ལགས་སོ། ཡ་ཡ། ད་དེ་ང་ཚོ་ད་ཁ་སང་གི་ད་ལྟ་བདུན་ཕྲག་དེ་ནས་མཚམས་བཞག་པ་དེ་ནས་མར་མུ་མཐུད་ནས་འགྲིག་གི་འདུག་ཞོར་ལ་ད་ལྟ་ཡང་དེ་ད་ལྟ་ང་ཚོ་ཁ་སང་གྲུབ་མཐའ་ཚོགས་པ་ནང་ལ་ཡང་ཅིག་བགྲོ་གླེང་ལྷུག་པོ་རུ་བྱུང་ནས་ད་བགྲོ་གླེང་ཞུ་བ་རེད། དྲི་བ་དྲིས་ལན་འདྲ་ཅིག་མང་པོ་བྱུང་། ལྷག་པར་དུ་ད་ལྟ་སེམས་ཙམ་པའི་ལུགས་ཀྱི་ལྟ་བ་བཞེད་ཚུལ་དང་འབྲེལ་ཞིང་ཟེར་རེད། ད་ཀརྨ་ལགས་ཀྱིས་ཅིག་བཀའ་འདྲི་ཁ་ཤས་ཞུས་ཤག་པ། ད་ལྟ་རྣམ་རྒྱལ་ལགས་ཡང་ཅིག་འདི་སྒང་ལ་མང་པོ་ཅིག་དགོངས་ཚུལ་གསུངས་གནང་ཤག་ཨ་ནི་ད་འདི་ང་ཚོའི་གནས་སྐབས་ཀྱི་བརྗོད་གཞི་དེ་འབྲེལ་བ་ཆགས་ཀྱི་ཡོད་དུས་འདི་སྒང་ལ་ང་ཚོ་ཅིག་བགྲོ་གླེང་ཞུས་ན་དྲན་སོང་བ། ཡིན་པ་ཡིན་ན་ད་ད་ལྟ་ཀརྨ་ལགས་དང་ང་གཉིས་གཅིག་པུ་ཡིན་དུས། ཨ་ནི་ཕལ་ཆེར་ཁྱུག་ཙམ་ནས་ད་རྣམ་རྒྱལ་ལགས་དང་ཚང་མ་ཕེབས་ཡོད་ཀྱི་རེད། ཨ་ནི་དེ་དུས་ད་ག་རང་མུ་མཐུད་ཀྱི་ད་ག་རང་བགྲོ་གླེང་ཞུ་ཆོག་ར། ཡིན་པ་ཡིན་ན་ད་ལྟ་ཞུ་ན་ཡང་གནད་འགག་མི་འདུག་ཡང་མིན་ན་ད་ལྟ་ང་ཚོ་ཡང་ད་ལྟ་ང་ཚོ་ཁ་སང་དུས་ན་ང་ཚོ་ད་ལྟ་འདི་ག་རེ་ཞུ་དགོས་རེད། ཡང་ད་ལྟ་དབུ་མ་འཇུག་པ་རང་ང་རང་ཚོ་གི་ད་ལྟ་ཅིག་སྔོན་མ་ཀློག་ཡས་དེ་བྱས་པ་ཡིན་ན་མཚམས་དེ་ད་ལྟ་གཅིག་དུ་བྲལ་གྱི་རིགས་པ་འདི་ང་ཚོས་བགྲོ་གླེང་ཞུས་པ་རེད་བ། དེ་བགྲོ་གླེང་ཞུས་པ་རེད་དྲན་གྱི་འདུག་ད་འདི་ཆ་ཚང་པ་ཅིག་ཞུས་ཡོད་མེད་དེ་ཐེ་ཚོམ་རེད་ཤག་རེད་བ། འདི་ཀརྨ་ལགས་དྲན་གནང་གི་ཡོད་ན། ཨོ་ཐུགས་རྗེ་གནང་རབ་དགའ་ལགས། འདི་ག་རེ་ཟ། ད་ཁ་སང་ངས་དང་པོ་དྲི་བ་ཕུལ་ཡས་འདི་ང་ཚོ་འདི་ག་རེ་ཟ། གཅིག་ལ་གཅིག་མེད་པའི་སྟོང་པ་ཉིད་གསུང་ཡས་དེ་རེད། ཨོ་གཅིག་ལ་གཅིག་གི་སྟོང་པ་ཉིད་ཟེར་ཡས་འདི་དང་ཨ་ལས་དང་པོ་ངེད་ཀྱི་འདི་ག་རེ་ཟ། གཞན་དབང་ཀུན་བཏགས་ཀྱིས་སྟོང་པར་ཡོངས་གྲུབ་ཟེར་ཡས་འདི་ལ་དོན་དག་འདྲ་བོ་ཅིག་གལ་ཆེན་པོ་ཅིག་མེད་ན་བསམ་བྱས། བསམ་བློ་འཁོར། ཨ་ནི་རེད། ཡིན་ན་ཡང་ད་འདི་དམིགས་བསལ་གྱི་འདི་འདྲའི་དོན་དག་གལ་མེད་པ་ད་མ་རེད། ད་གང་ལྟར་ག་རེ་ཟེར་དགོས་རེད། གཞན་དབང་བུམ་པ་འདྲ་བོ་ཡིན་ན་དེའི་སྟེང་ལ་ཡོད་པའི་གི་ཨ་ནི་དགག་བྱ་ཀུན་བཏགས་དེ་བཀག་པས་ཟེར་ན་རེད། དེ་སྟོང་པ་ཡིན་ན་ཨ་ནི་ཡོངས་གྲུབ་རེད་ཟེར་ཡས་དེ་འདྲའི་ཙམ་གྱིས་མ་གཏོགས་འདི་ལས་གཞན་པའི་གི་གལ་ཡོད་ས་མ་རེད་བ་ལ། ཡོད་ས་མ་རེད་ཟེར་ན་འདི་དོན་དག་གོ་དེ་འདྲས་ཅིག་ཡིན་ཟེར་བ་ལ། རེད། སྤྱིར་བཏང་ད་ལྟ་འདི་ཀརྨ་ལགས་གསུངས་པ་དང་རང་ཡིན་ས་རེད། གཞན་དབང་སྟོང་གཞི་གཞན་དབང་གི་སྟེང་དུ་དགག་བྱ་ཀུན་བཏགས་མེད་པ་དེ་བ། ཀུན་བཏགས་ཀྱིས་སྟོང་པ་དེ། ཨ་ནི་སྟོང་གཞི་གཞན་དབང་དེ་གི་ཆོས་ཉིད་རེད། ཆོས་ཉིད་ལབ་པ་དང་ཡོངས་གྲུབ་ལབ་པ་དོན་གཅིག་རེད་བ། ཨོ་དེ་འདྲའི་ཅིག་ལ་གསུང་གི་ཡོད་ས་རེད། ཨ་ནི་ད་དེའི་ཐད་ལ་ད་ལྟ་ཡང་ཀརྨ་ལགས་དེའི་ཐོག་ལ་དོགས་པ་དང་ཨ་ནི་ཡང་ཅིག་དྲི་བ་དེ་འདྲའི་ཡོད་པ་ཡིན་ན། ད་དེ་ད་ལྟ་ཀརྨ་ལགས་དྲི་བ་ཅིག་འདི་བཏང་གནང་འདུག་ད་ལྟ་སྤྱིར་བཏང་ང་ཚོ་དེ་ལ་ད་རིམ་པ་མ་སོང་རིམ་པ་གཉིས་ཕྱེ་བ་ཡོད་ས་རེད་བ། ཉུང་མཐའ་ལ། གཅིག་དེ་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་འཇོག་ཚུལ་ག་འདྲ་རེད། དེ་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་གཞན་དབང་ཀུན་བཏགས་ཀྱིས་སྟོང་པ་དེ་ཡོངས་གྲུབ་རེད་ལབ་ནས་གསུང་ཡས་དེ་གི་གོ་བ་ཅིག་ཆགས་པ་རེད་བ། ད་དེ་ང་ཚོས་ཞུ་ཅིག་བསྡུས་ནས་གསུངས་རེད་བ། རྗེ་རིན་པོ་ཆེ་གཞན་དབང་ཀུན་བཏགས་ཀྱིས་སྟོང་པ་དེ་ཡོངས་གྲུབ་རེད་གསུངས་ཡོད་རེད། ད་དེ་ང་ཚོས་མར་དོན་དག་དེ་མར་སྤྲད་ཡོད་རེད་བ། གཞན་དབང་དེ་ཀུན་བཏགས་ཀྱིས་སྟོང་ལབ་ན་ཀུན་བཏགས་དེ་ག་རེ་རེད་ཟེར་བ། ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་སེམས་ཙམ་པའི་ལུགས་ལ། ཨ་ནི་གཞན་དབང་དེ་ཀུན་བཏགས་ཀྱིས་སྟོང་པ་དེ་ཡོངས་གྲུབ་རེད་ལབ་ཡོང་དུས་ཡོངས་གྲུབ་ལབ་ན་ག་རེ་ལབ་ཀྱི་ཡོད་རེད་ཟེར་དེ། ད་དེ་རེ་རེ་བྱས་ནས་ཅིག་གོ་བ་བྱ། ཨ་ནི་གང་ཐུབ་ཐུབ་ཅིག་སོ་སོ་གི་ཅིག་རང་རང་གི་ཚིག་གི་ཐོག་ནས་རེད་བ། ཨ་ནི་ཅིག་མར་འགྲེལ་བཤད་རྒྱག་ཐུབ་པ་ཡིན་ན་ཨ་ནི་དེ་ཡར་དོན་བསྡུས་ཡོང་དུས། ཨ་ནི་དེ་འདྲའི་བྱས་ནས་ཅིག་ང་ཚོས་ཅིག་མར་རྒྱས་པོ་བྱས་ནས་བཤད་བཞག་རྒྱུ་དེ་མར་ཡར་དོན་བསྡུས་པ་ཡིན་ན་གཞན་དབང་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་ལབ་ནས་ཅིག་འདི་ནང་ལ་དོན་དག་བསྡུས་འགྲོ་གི་ཡོད་ཅེས་བཤད་ན་སེམས་ཙམ་པའི་ལུགས་ཀྱི་ད་ལྟ་སྟོང་ཉིད་འཇོག་ཚུལ་དེ་ད་འདི་ནང་ལ་བསྡུས་འགྲོ་གི་རེད་བ། དེ་ག་འདྲ་བྱས་ནས་བསྡུ་གི་ཡོད་མེད་འདི་ནང་ག་འདྲ་ཚུད་ཀྱི་ཡོད་མེད་ཤེས་ཀྱི་རེད་བ། དེ་གཅིག་བྱས། འདི་ནས་ཀརྨ་ལགས་དྲི་བ་འདི་བཏང་གནང་འདུག་འདི་དང་ཨ་ནི་གཅིག་ལ་གཅིག་མེད་པའི་སྟོང་ཉིད་ལབ་ནས། འདི་དོན་དག་གཅིག་པ་ཡིན་དང་མེད་རེད་བ། འདི་དོན་དག་གཅིག་པ་ཡིན་དང་མེད་ལབ་ཀྱི་དྲི་བ་ཞིག་བཏང་གནང་འདུག་འོ་འདིའི་ཐོག་ལ་ནི་དགོངས་པ་བཞེས་ཀྱི་ཡོད་རེད་བ། ད་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་ལབ་པ་ཡིན། གཅིག་ལ་གཅིག་མེད་པའི་སྟོང་ཉིད་ལབ་པ་དང་ཡོངས་གྲུབ་ལབ་ད་དོན་གཅིག་པ་རེད་གོ་ན། ཨ་ནི་འདི་དང་གཞན་དབང་ཀུན་བཏགས་སྟོང་པའི་ཡོངས་གྲུབ་ལབ་དེ་གཉིས་དོན་གཅིག་པ་ག་འདྲ་ཆགས་ཀྱི་རེད་ཟེར་བ། དེ་གཉིས་གོ་བ་ག་འདྲ་ལེན་དགོས་རེད། འོ་དེ་འདྲའི་ཕྱིར་རིམ་པ་གཉིས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཅིག་བཏང་ཡ་མི་འགྲོ་བསམ་གྱི་འདུག་ར། དེ་ཡིན་དུས་ད་དེ་དེའི་ཐོག་ལ་ད་དང་པོ་ང་ཚོ་དེའི་གསལ་བོ་ཞིག་བཟོས་ན། གཞན་དབང་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་ལབ་ན་ག་འདྲའི་ཅིག་ལ་གོ་བ་ལེན་དགོས་རེད་ར། འོ་དེའི་ཐོག་ལ་དགོངས་ཚུལ་གསུང་ཡ་ཡིན་ན། ལགས་སོ་ལགས། གཞན་དབང་ཀུན་བཏགས་ཀྱིས་སྟོང་། ད་འདི་ཁ་སང་རབ་དགའ་ལགས་ཀྱིས་འགྲེལ་བཤད་ཡག་པོ་ཅིག་བསྐྱོན་གནང་སོང་། ཨ་ནི་རྣམ་རྒྱལ་ལགས་ཀྱིས་གསུངས་ཤག་དགེ་བཤེས་མ་ལགས་ཀྱིས་ཁ་སང་འདི་སྐོར་ལ་ཅིག་གསུངས་གནང་ཤག་ད་ཡིན་ན་ཡང་ང་ལ་འདི་ད་ནི་ངས་རབ་དགའ་ལགས་ཅིག་ཞུས་སོང་། འོ་དེ་འདྲའི་འདྲ་བོ་ཅིག་མ་གཏོགས་དེ་ལས་བརྒལ་བ་འདྲ་བོ་ཅིག་གལ་འགྲིག་གི་མི་འདུག་ལ། གང་ཟག་དཔེར་ན་བུམ་པ། ད་བུམ་པ་ཆོས་ཅན་ཟེར་ན་འགྲིག་རེད་པ་ལ། བུམ་པ་འདི་གཞན་དབང་བུམ་པ་ལ་ཨ་ནི་དགག་བྱ་ཀུན་བཏགས་ཕྱི་རོལ་མེད་པ་དེ་ཡོད་པ་འཛིན་པ་ཡིན་ན་ཨ་ནི་ཀུན་བཏགས་ཆགས། ད་ཕྱི་རོལ་མེད་པ་ཡོད་པ་འཛིན་པ་འདི་སྤོང་ཟེར་ན་འདི་ད་ཕྱི་རོལ་ཡོད་པ་འདི་མེད་པ་ཕྱི་རོལ་ཡོད་མ་རེད་ཟེར་དེ་བྱས་པ་ཡིན་ན་ཨ་ནི་ཡོངས་གྲུབ་ཆགས་ཀྱི་རེད། དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ལའོ། ད་འདི་ག་ལ་གང་འཚམ་ཅིག་ཕལ་ཆེར་ཏག་ཏག་རུ་གསུངས་ཟིན་གྱི་འདུག་ར། ཡིན་ད་གནད་འགག་ཆེ་ཡ་འདི་རེད་དོ། འདི་ཡོངས་གྲུབ་ལབ་ཡ་འདི་ག་རེ་ཞུ་དགོས་རེད་དང་པོ་ངོས་ལ། ར། འདི་གསལ་པོ་ཆགས་པ་ཟེར། དཔེར་བྱས་ན་དགག་བྱ་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་ལབ་དུས་ཡོངས་གྲུབ་ལབ་ན་སྤྱིར་བཏང་ག་རེ་རེད། ཁོ་རང་ཅིག་ལོགས་སུ་ཡོད་པ་ཅིག་རེད་པས། ད་ལྟ་ཡོངས་གྲུབ་དེ་དང་གཞན་དབང་དེ་འབྲེལ་བ་ག་རེ་ཡོད་རེད་དེ་ཅིག་མཁྱེན་དགོས་ཀྱི་ཟེར་བ། དཔེར་བྱས་ན་ད་ལྟ་ང་ཚོས་ད་ལྟ་དེ་གཞན་དབང་ཀུན་བཏགས་སྟོང་པའི་ཡོངས་གྲུབ་ལབ་རེད་དེ། ཡིན་ན་ད་དེ་མར་སྤྲད་པ་ཡིན་ན། སྟོང་གཞིའི་ཆོས་ཅན་ད་ལྟ་བུམ་པ་ལྟ་བུའི་གཞན་དབང་བུམ་པ་ལྟ་བུའི་གི་སྟེང་དུ། ཨ་ནི་ཀ་མ་ལ་ཡིས་འདི་གསུངས་རེད་བ། དགག་བྱ་ཀུན་བཏགས་དེ་ཁེགས་པ་ཡིན་ན། ཨ་ནི་ཁེགས་པ་དེ་ད་དགག་བྱ་ཀུན་བཏགས་བཅད་ཙམ་དེ། བཅད་ཙམ་ལབ་པ་རེད་བ། བཀག་ཙམ་དེ། ཨ་ནི་དེ་འདྲའི་གི་མེད་དགག་མེད་དགག་དེ་ནི་སྟོང་གཞིའི་གཞན་དབང་གི་ཡོངས་གྲུབ་རེད་ར། སྟེང་གི་ཡོངས་གྲུབ་རེད་ལབ་ཡིན་དུས་འདི་ཁོ་རང་གི་ཆོས་ཉིད་རེད་གསུང་གི་ཡོད་རེད་བ། རང་གི་གནས་ལུགས། གནས་ལུགས་མཐར་ཐུག་དེ་ད་ག་རང་རེད། བུམ་པའི་གནས་ལུགས་མཐར་ཐུག་ག་རེ་ལབ་པ་ཡིན་ན། བུམ་པ་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་དེ་བུམ་པའི་གནས་ལུགས་མཐར་ཐུག་རེད་ཟེར་བ། འདི་ཅིག་ཞུ་གི་ཡོད་ཟེར་བ། ད་ལྟ་ཡོངས་གྲུབ་ལབ་ཡིན་དུས། འདི་ཡིན་དུས། ཡོངས་གྲུབ་ལབ་ཡ་དེ་ཅིག་ལོགས་སུ་ཅིག་ཁོ་རང་ཁོ་རང་ཅིག་གཞན་དབང་དང་རྩ་བ་ཉིད་ནས་འབྲེལ་བ་མེད་པ་ཅིག་ལོགས་སུ་གྲུབ་བསྡད་ཅིག་ཡིན་ས་མ་རེད་བ། ཡོངས་གྲུབ་ལབ་ཡ་དེ་ད་ལྟ་སྟོང་གཞི་ད་ལྟ་ཆོས་ཅན་ད་ལྟ་བུམ་པ་ལྟ་བུའི་གི་སྟེང་གི་ཡོངས་གྲུབ་ལབ་ཡིན་དུས་བུམ་པའི་གི་གནས་ལུགས་མཐར་ཐུག་གཏན་ལ་ཕབ་ཀྱི་ཡོད་ས་རེད་བ། དེ་ཡིན་དུས་བུམ་པའི་གནས་ལུགས་མཐར་ཐུག་ག་རེ་ལབ་པ་ཡིན་ན། བུམ་པའི་གནས་ལུགས་མཐར་ཐུག་དེ་བུམ་པ་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་དེ་རེད་བ། བུམ་པ་ཕྱི་རོལ་དོན་དུ་གྲུབ་མེད་པ་དེ། དེ་ཡིན་ད་དེ་ནི་གནས་ལུགས་མཐར་ཐུག་ག་འདྲ་གཏན་ལ་ཕབ་དགོས་རེད་ལབ་པ་ཡིན་ན། གཞན་དབང་གི་སྟེང་དུ་དགག་བྱ་ཀུན་བཏགས་བཀག་ཙམ་དེ་ཨ་ནི་དེའི་ཡོངས་གྲུབ་རེད་ལབ་ཡིན་དུས། དགག་བྱ་ཀུན་བཏགས་ག་རེ་ལབ་ནས་དྲི་བ་ཅིག་སླེབས་ཀྱི་ཡོད་རེད་བ། འདི་ད་ལྟ་ཀ་མ་ལ་ཡིས་གསུངས་པ་ནང་བཞིན། ད་བུམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་བུམ་པ་ཕྱི་རོལ་དོན་དུ་གྲུབ་པ་དེ་དགག་བྱ་རེད་ཟེར་བ། ད་ཐལ་འགྱུར་བ་ལ་སྦྱར་ན་བུམ་པ་རང་ངོས་ནས་གྲུབ་པ་དེ་དགག་བྱ་རེད་ལབ་ཀྱི་རེད་བ། དེ་ནང་བཞིན་སེམས་ཙམ་པའི་ལུགས་ལ་བུམ་པ་ཕྱི་རོལ་དོན་དུ་གྲུབ་པ་དེ་དགག་བྱ་རེད། འདི་བཀག་ཡོང་དུས་འདི་བཀག་ཙམ་དེ་ཨ་ནི་བུམ་པའི་གི་གནས་ལུགས་རེད་ཟེར་བ། དེ་ཡིན་དུས་གཞན་དབང་བུམ་པ་གི་སྟེང་དུ་ཕྱི་རོལ་དོན་དུ་གྲུབ་པ་རེད་བ། ཕྱི་རོལ་དོན་དུ་གྲུབ་པ་དེ་བཀག་ཡོང་དུས་འདི་བཀག་ཙམ་གྱི་ཆ་དེ། འདི་བཀག་ཙམ་གྱི་ཆ་དེ་ཨ་ནི་དེའི་གནས་ལུགས་མཐར་ཐུག་རེད། བུམ་པའི་གནས་ལུགས་མཐར་ཐུག་རེད། དེ་ཡིན་དུས་དགག་བྱ་ཀུན་བཏགས་དེ་བུམ་པ་ཕྱི་རོལ་དོན་དུ་གྲུབ་པ་དེ་རེད་བ། འོ་དེ་འདྲའི་ཐོག་ནས་དགོངས་པ་བཞེས་པ་ཡིན་ན། གཞན་དབང་བུམ་པའི་སྟེང་དུ་བུམ་པ་ཕྱི་རོལ་དོན་དུ་གྲུབ་པའི་ཀུན་བཏགས་དགག་བྱ་ཀུན་བཏགས་དེ་ཁེགས་ཡོང་དུས། ཨ་ནི་བུམ་པའི་གི་གནས་ལུགས་མཐར་ཐུག་བུམ་པའི་ཡོངས་གྲུབ་དེ་གཏན་ལ་ཕབ་ཀྱི་ཡོད་རེད། གྲུབ་ཀྱི་ཡོད་རེད་ཟེར་བ། འོ་དེ་འདྲའི་རུ་ཅིག་ལབ་ཡོང་དུས་གཞན་དབང་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་ལབ་ཡོང་དུས། དེ་འདྲའི་རུ་ཅིག་དགོངས་པ་བཞེས་མེད་ན་དྲན་གྱི་འདུག་ར། དེ་འདྲའི་དགོངས་པ་བཞེས་པ་ཡིན་ན་ག་འདྲ་ཡོད་ན། ཀ་མ་ལ་ཡིས་ག་རེ་དགོངས་ཀྱི་ཡོད་ན། དེ་བློ་ལ་ཆགས་ཀྱི་ཡོད་ན། ཡང་མིན་ན་འདི་ལ་ཡང་ཅིག་དོགས་འདྲི་ཞུ་ན་ཡང་འགྲིག་གི་རེད་བ། ག་འདྲ་ཡིན་ན། ཨོ། ཐུགས་རྗེ་ཆེ་གནང་རབ་དགའ་ལགས། ད་འདི་ང་མཚམས་རེ་ངག་ནས་མར་བརྗོད་ཡ་འདི་དཀའ་ངལ་འདྲ་བོ་འཕྲད་མ་གཏོགས་སེམས་ནང་ལ་ཅིག་གི་ད་ཤར་གྱི་འདུག་ལ། ཨ་ལས་ལགས་སོ་ལགས་སོ། ད་ལྟ་རབ་དགའ་ལགས་གསུངས་པ་འདི་ད་ཅིག་རང་ཤར་གྱི་འདུག་འདི་ཕལ་ཆེར་ད་འདི་དེ་འདྲ་ཅིག་འགྲིག་གི་ཡོད་ས་རེད། ད་ང་དེ་ལ་ཅིག་ད་ལྟ་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་ཟེར་ཡས་ཅིག་འདུག་བ་ལ། འདི་ད་ཡང་ད་ལྟ་ང་རྙེད་ཀྱི་མི་འདུག་ལུང་འདི། གལ་ཏེ་ལུང་འདི་དག་གིས། གཅིག་ལ་ལུང་འདི་དག་ཟེར་ན་འདི་ཡ་ཅོག་འདི་ལང་ཀར་གཤེགས་པའི་ལུང་འདི་མ་རེད་བ་ལ། འདི་ད་ལྟ་གང་འདི་འདི་རེད་བ། ལུང་དང་མི་འགལ་ཚུལ་སྟོན་གོ་བ་རེད་བ། ད་ལྟ་སེམས་ཙམ་གྱི་ལུགས་ལ་བཀག་པ་ལ། སེམས་ཙམ་གྱི་ལུགས་བཀག་པ་ལ་ལུང་གི་གནོད་པ་མེད་པར་བསྟན་པ་ནི་ཕྱིར་རོ། དེ་རྩ་བའི་ད་ལྟ་དེ་ས་བཅད་དེ་རེད་དོ། དེ་ལྟར་སེམས་ཙམ་པའི་ལུགས་བཀག་པ་ལ་རིགས་པའི་གནོད་པ་མེད་པ་མ་ཟད། རིགས་པའི་གནོད་པ་མེད་པ་དེ་གོང་ལ་གྲུབ་ཚར་བ་བྱས། ཨ་ནི་ད་སངས་རྒྱས་ཀྱི་མདོའི་ཁུངས་ནས་རེད་བ། མདོའི་ལུང་ལ་ཡང་གནོད་པ་ཡོད་མ་རེད། རྒྱུ་མཚན་ག་རེ་ལབ་པ་ཡིན་ན། སངས་རྒྱས་རྣམས་ཀྱིས་ནི་འགར་ཡང་དངོས་པོ་ཡོད་ཅེས་མ་བསྟན་ཏོ་རེད་བ། ད་མདོར་བསྡུས་པ་ཡིན་ན་སངས་རྒྱས་ཀྱིས་གང་ད་དངོས་པོ་ལབ་ན་ད་ལྟ་དེ་ལ་སྤྱིར་བཏང་དོན་བྱེད་ནུས་པ་དངོས་པོ་ཡོད་མ་རེད་ལབ་བྱས་དེ་འདྲའི་མ་བསྟན་པ་དེ་གསུང་གི་ཡོད་ས་མ་རེད་བ། ཡིན་ཙང་ད་ལྟ་ལ་དངོས་པོ་ཡོད་པ་ཅེས་མ་བསྟན་ལབ་དུས་དངོས་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་དངོས་པོ་ལ་གོ་དགོས་ཡོད་ས་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་ད་ཅིག་ཡོད་པ་ཅིག་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་ནི་རང་གི་ལུགས་ལ་གསུང་རབ་འགར་ཡང་དངོས་པོ་བདེན་པར་ཡོད་ཅེས་མ་བསྟན་པ། དངོས་པོ་ལབ་ཡ་དེ་དངོས་པོ་བདེན་པར་ཡོད་པ་དེ་ཁྱད་པར་སྦྱར་གྱི་འདུག་དངོས་པོ་བདེན་པར་ཡོད་ཅེས་མ་བསྟན་པའི་ཕྱིར་རོ། དེ་ཡང་ལང་ཀར་གཤེགས་པ་ལས། སྲིད་པ་གསུམ་ནི་བཏགས་པ་ཙམ། ངོ་བོ་ཉིད་ཀྱིས་དངོས་པོ་མེད། ར། བཏགས་པ་དངོས་པོའི་ངོ་བོ་ནི། རྟོག་གེ་བ་དག་རྟོགས་པར་འགྱུར། རང་བཞིན་མེད་ཅིང་རྣམ་རིག་མེད། ཀུན་གཞི་མེད་ཅིང་དངོས་མེད་ན། བྱིས་པ་ངན་པ་རྟོག་གེ་བ། རོ་དང་འདྲ་བས་དེ་དག་བརྟག་ར། ཞེས་གསུངས་སོ། རྐང་པ་དང་པོས་སྲིད་གསུམ་ད་དེ་འདྲ་རུ་བྱས། དེ་ནས་ད་དེ་སྤྱིར་བཏང་དེ་ལུང་ན་ཡང་ད་ལྟ་དེ་འདྲའི་གི་སེམས་ཙམ་པའི་གི་ད་ལྟ་ལུགས་ད་ལྟ་རང་མཚན་ཉིད་གྲུབ་པ་དེ་ད་ག་ལ་ལུང་དང་འཐད་ཀྱི་མེད་པ་ཅིག་སྟོན་གྱི་ཡོད་ས་རེད་བ། གལ་ཏེ་ལུང་དེ་དག་གིས། གཅིག་གཞན་དབང་ལ་ཅིག་ཤོས། ད་འདི་གཤམ་འདིར་བ་ད་ལྟ་ཀརྨ་ལགས་གསུངས་ཡོད་དེ་འདི་གཤམ་འདིར་འདི་ཐོན་གྱི་འདུག་གལ་ཏེ་ལུང་དེ་དག་གིས་གཅིག་གཞན་དབང་ལ་ཅིག་ཤོས་ཀུན་བརྟགས་གཟུང་འཛིན་རྫས་ཐ་དད་ཀྱི་ངོ་བོ་ཉིད་ཀྱིས་སྟོང་པར་བསྟན་པས་མི་གནོད་དོ་སྙམ་ན། ད་འདི་རང་བཞིན་གྱི་ད་འདི་ལུང་དེ་དག་ལབ་ན་གོང་གི་ལང་ཀར་གཤེགས་པའི་ད་ལྟ་ལུང་ཞིག་དྲངས་སོང་ཨ། དེ་མ་ཡིན་པའི་ལུང་གཞན་པ་དེ་འདྲ་ཡོད་སྲིད་རེད་རོ། ཡིན་ན་ད་ལུང་དེ་དག་གིས་ད་ད་ག་རང་ཡིན་ས་རེད། ལང་ཀར་གཤེགས་པ་རང་ཡིན་ས་རེད། ད་འདི་ལྟ་ན་ལང་ཀར་གཤེགས་པའི་ད་ལྟ་ལུང་ཅིག་དྲངས་ནས་ད་ལྟ་རྗེ་རིན་པོ་ཆེ་གིས་འདི་བཏོན་རོ། དེ་ཡང་ལང་ཀར་གཤེགས་པ་ནས་ད་ལྟ་ཨ་ནི་ཅིག་སྲིད་གསུམ་བློས་བཏགས་པ་ཙམ་དུ་ཡོད་པ་བསྟན་ལ། ཨ་ནི་ཅིག་བདེན་པར་གྲུབ་པའི་དངོས་པོ་མེད་པ་ཅིག་སྟོན་གྱི་འདུག་གསུངས་རོ་ད། འདི་གསུངས་ཡོང་དུས་ད་འདི་དབུ་མ་ཐལ་འགྱུར་བའི་ད་ཕྱོགས་ལ་འགྲོ་གི་ཡོད་རེད་བ། དབུ་མ་ཐལ་འགྱུར་བའི་གི་ད་ཅིག་རྒྱབ་རྟེན་རུ་ཅིག་ཆགས་རེད་བ། ཨ་ནི་འདི་གི་ད་སེམས་ཙམ་པའི་གི་ལུགས་ཀྱི་བདེན་པར་གྲུབ་པའི་ད་དངོས་པོ་ཞེས་པ་འདི་ད་ལུང་དང་འགལ་གྱི་ཡོད་པ་ཅིག་གསུངས་ཡོང་གི་ཡོད་རེད་བ་ཤུགས་ཀྱིས། འདི་ཡིན་དུས་ད་ཡང་སེམས་ཙམ་པའི་གི་ཚུར་ཅིག་འདི་ལ་གོ་བ་ཅིག་རྒྱག་རེད་བ། ད་ཁོ་རང་ཚོའི་ལུང་འདི་གི་དོན་དག་ཅིག་ཤེས་ཀྱི་རེད་བ། ཁོ་རང་ཚོ་གི་ལུགས་དང་མཐུན་པ་ཅིག་དེ་ཡིན་དུས་རྗེ་རིན་པོ་ཆེ་འདི་གསུངས་འདུག་གལ་ཏེ་ལུང་དེ་དག་གིས་ཨ་ནི་གལ་སྲིད་སེམས་ཙམ་པས་ཁྱེད་རང་གི་ལུང་དེ་དག་གི་དོན་ངོ་མ་དེ་ཨ་ནི་གཅིག་གཞན་དབང་ལ་རེད་བ། གཅིག་ལ་ཅིག་ཤོས་མེད་པ་ལབ་དུས་ད་འདི་རེད་བ། གཅིག་ལ་ཅིག་ཤོས་མེད་པ་ལབ་ན་གཅིག་ལ་གཅིག་གཞན་པ་དེ་མེད་པ་གསུང་གི་ཡོད་རེད་བ། ཅིག་ཤོས་ལབ་ན་གཞན་པ་དེ་རེད་བ། གཅིག་དང་གཞན་འགྲོ་གི་རེད་བ། དེ་ཡིན་དུས་ད་ལྟ་ལུང་དེ་དག་གིས་ད་ལྟ་གོང་གི་ལུང་དེ་གིས་གཅིག་གཞན་དབང་ལ་རེད་བ། གཞན་དབང་ལ་ཅིག་ཤོས་ཀུན་བརྟགས་གཟུང་འཛིན་རྫས་ཐ་དད་ཀྱི་ངོ་བོ་ཉིད་ཀྱིས་སྟོང་པ། དེ་ཡིན་དུས་ད་དེ་ཀུན་བརྟགས་དགག་བྱ་ཀུན་བརྟགས་ལ་ད་ལྟ་དེ་དགག་བྱ་ཀུན་བརྟགས་ལ་གོ་བ་ལེན་སྟངས་མང་པོ་ཡོད་རེད་བ། གཅིག་འདི་ད་ལྟ་ཕྱི་རོལ་དོན་དུ་གྲུབ་པ་རེད་བ། དེ་དགག་བྱ་ཀུན་བརྟགས་རེད་དོ། ཡང་དེའི་བཤད་སྟངས་གཞན་པ་ཅིག་ག་རེ་ཡོད་ལབ་པ་ཡིན་ན། གཟུང་འཛིན་རྫས་ཐ་དད་ཡིན་པ་དེ་འདི་ཡང་དགག་བྱ་ཀུན་བརྟགས་རེད། དེ་ཡིན་དུས་བུམ་པ་དང་གཟུང་བ་བུམ་པ་དང་བུམ་འཛིན་ཚད་མ་གཉིས་དེ་རྫས་གཞན་ཡིན་པ་དེ་རེད་བ། རྫས་གཞན་ཡིན་པ་དེ་དགག་བྱ་རེད། དེ་ཡིན་ཙང་བུམ་པ་གཟུང་བ་དང་དེ་འཛིན་པའི་ཚད་མ་གཉིས་དེ་རྫས་ཐ་དད་ཀྱིས་སྟོང་པ་རེད་ལབ་པ་དེ་བུམ་པའི་སྟོང་ཉིད་རེད། དེ་ནང་བཞིན་བུམ་པ་ཕྱི་རོལ་དོན་དུ་གྲུབ་པ་དེ་དགག་བྱ་ཀུན་བརྟགས་རེད། བུམ་པ་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་དེ་ཨ་ནི་བུམ་པའི་ཆོས་ཉིད་རེད། སྟོང་པ་ཉིད་རེད་ལབ་རྒྱུ་དེ་དེ་གཉིས་ཀ་གཅིག་མཚུངས་ཡིན་ས་རེད་རོ། དེ་ད་ལྟ་རྗེ་རིན་པོ་ཆེས་དེ་ལ་འདི་གསུངས་གནང་འདུག་གཅིག་གཞན་དབང་ལ་ཅིག་ཤོས་ད་དེ་ལ་ཀུན་བརྟགས་ལབ་ཡ་དེ་དགག་བྱ་ཀུན་བརྟགས་ལ་གོ་དགོས་ས་རེད། ཀུན་བརྟགས་གཟུང་འཛིན་རྫས་ཐ་དད་ཀྱི་ངོ་བོ་ཉིད་དེ་འདྲའི་ཅིག་གི་དགག་བྱ་འདི་དེ་གིས་སྟོང་པ། ད་དེ་གིས་སྟོང་པ་ལ་དེ་མེད་པ་དེ་རེད་བ། དེ་ཡིན་ཙང་གཞན་དབང་དེ་གཟུང་འཛིན་རྫས་ཐ་དད་ཀྱི་ངོ་བོ་ལ་གྲུབ་མེད་པ་ཅིག་རེད་བ། དེ་འདྲའི་བསྟན་པས་མི་གནོད་དོ་སྙམ་ན། ད་ཁོ་རང་ཚོ་ཡིས་དེ་འདྲའི་བསྟན་ཡོང་དུས་དེ་གིས་གནོད་ཀྱི་མ་རེད་ལབ་པ་ཡིན་ན། དེ་འདྲ་དེ་ནི་ཡང་དག་པའི་སྟོང་ཉིད་དུ་རིགས་པ་མ་ཡིན་ཏེ། རྗེ་རིན་པོ་ཆེས་ད་འདི་ཡང་དག་པའི་སྟོང་ཉིད་མ་རེད་ག་ལབ་པ་ཡིན་ན་ད་འཇུག་འགྲེལ་ལས་རེད་བ། དེ་འདྲའི་ཅིག་གསུང་གི་ཡོད་ཟེར་བ། བློ་གྲོས་ཆེན་པོ་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་ནི་སྟོང་པ་ཉིད་ཐམས་ཅད་ཀྱི་མཐའ་གཞལ་ཡིན་ནོ་ཞེས་ལང་ཀར་གཤེགས་པ་ལས་གསུངས་པས། ཨ་ལས་འདི་འཇུག་འགྲེལ་རེད་མི་འདུག་དགོངས་དག་འདི་ད་ལྟ་ལང་ཀར་གཤེགས་པ་ནས་རེད་དོ། ལང་ཀར་གཤེགས་པ་ནས་ད་འདི་དེ་འདྲའི་གི་འདོད་ཚུལ་དེ་བཀག་གི་འདུག་ག་ལབ་ན། གཅིག་ལ་གཅིག་མེད་པའི་སྟོང་པ་ཉིད་དེ་སྟོང་པ་ཉིད་ཀྱི་མཐའ་གཞལ་ཡིན་ནོ་ལབ་ནས་གསུངས་འདུག་གསུངས་པའི་ཕྱིར་རོ་ར། དེའི་དོན་དེ་བ་ལང་ནི་རྟ་ཡིན་པས་སྟོང་པའི་ཕྱིར། ཡོད་པ་མིན་ནོ་ཞེས་བརྗོད་པ་ནི་རིགས་པ་ཡང་མ་ཡིན་ཏེ། རང་གི་བདག་ཉིད་ཀྱིས་ཡོད་པའི་ཕྱིར་ཞེས་བྱ་བ་ལ་སོགས་པ་བརྗོད་པར་བྱའོ། ད་འདི་ར་བ་ལང་དེ་རྟ་ཡིས་སྟོང་པ་རེད་ལབ་ཅིག་ད་བ་ལང་ཡོད་མ་རེད་ལབ་པ་ཡིན་ན། ད་དེའི་རྒྱུ་མཚན་འགྲུབ་མ་རེད་བ། བ་ལང་མེད་པའི་རྒྱུ་མཚན་འགྲུབ་མ་རེད། ག་ཅི་ལབ་པ་ཡིན་ན་བ་ལང་རྟ་མ་ཡིན་ལབ་ཡ་དེ་གིས་བ་ལང་ནི་གནོད་ཡ་གང་ཡང་ཡོད་མ་རེད་བ། བ་ལང་རྟ་མ་ཡིན་པ་ཅིག་སྟོན་ཡ་རེད་མ་གཏོགས། འདི་ད་བ་ལང་གཞི་བ་ལང་འདི་ལ་ གཅིག་བ་ལང་འདི་ལ་ཅིག་ཤོས་གཞན་རྟ་ཡིས་སྟོང་པ་དེ་སྟོན་པ་ཡིན་ན། ཨ་ནི་གཅིག་ལ་གཅིག་མེད་པ་སྟོན་པ་འདྲ་རེད་གསུང་གི་ཡོད་རེད། ད་མདོར་བསྡུས་ན་རེད་བ། དེ་འདྲའི་གི་ད་ཅིག་གཞི་བ་ལང་འདི་ལ་ཁྱེད་གནོད་ཡས་ཁྱེད་མི་འདུག་བ། བ་ལང་ཡོད་པ་འཛིན་པ་དང་། ཨ་ནི་ད་ལྟ་དཔེ་གཞན་པ་དེ་འདྲའི་བཀོད་གནང་སོང་། དེ་སྔོན་དེ་ལ་ཅིག་ད་ལྟ་རྣམ་རྒྱལ་ལགས་ཀྱིས་ད་ལྟ་དཔེ་སྟོན་བཞག་དང་། ཅིག་སྦྲུལ་ལ་ཅིག་སོ་སོ་འཇིགས་པ་ཡོད་མཁན་མི་ཅིག་ལ་གླང་ཆེན་མི་འདུག་ལབ་པ་དེ་གིས་སྦྲུལ་གྱི་འཇིགས་པ་དེ་ནི་སྐྱབས་ཡས་ཁྱེད་ཡོད་མ་རེད་ར། སྦྲུལ་གྱི་འཇིགས་པ་དེ་ནི་ཐར་ཡས་ཁྱེད་ཡོད་མ་རེད། ག་ལ་ན་ཁོ་རང་སྦྲུལ་ལ་འཇིགས་རེད་མ་གཏོགས་གླང་ཆེན་མེད་ལབ་ཡས་དེ་གིས་སྦྲུལ་ལ་འཇིགས་པ་དེ་བཀག་ཐུབ་ཀྱི་མི་འདུག་ཟེར་ལབ་པ་ར། དེ་འདྲའི་འདྲ་ཅིག་ད་གོ་བ་རགས་པ་འདྲ་ཅིག་བརྒྱབ་ན་དེ་འདྲ་ཅིག་ཡིན་གྱི་ས་རེད་བསམ་གྱི་འདུག་ར། ཨོ། ད་འདི་ལགས་སོ། གཤམ་ནས་ཁ་ཤས་ཐོན་ཡོང་གི་འདུག་ལགས་ལགས་གསུངས་དང་སྐར་མ། ལགས་སོ་རོགས་པ་ལགས། འདི་ད་ལྟ་ཚིག་འདིའི་ནང་ལ་གལ་ཏེ་ལུང་དེ་དག་གིས་གཅིག་གཞན་དབང་ལ། འདི་གཅིག་འདི་ག་རེ་བྱས་ནས་བཅུག་གི་ཡོད་ན་ལ། དེ་དག་གིས་གཞན་དབང་ལ་མ་གསུངས་པ་བྱས་གཅིག་གཞན་དབང་། ཨ་ལས་ད་འདི་སྟོན་གོ་ར། ཨོ་ད་འདི་ཡག་པོ་འདུག་འདི་དྲི་བ་ཡག་པོ་འདུག་གལ་ཏེ་ལུང་དེ་དག་གིས་གཅིག་གཞན་དབང་ལ་ཅིག་ཤོས་ཀུན་བརྟགས་ལ་བྱས་དེ་འདྲ་གསུངས་ཤག་ཟེར་བ། ཨ་ནི་འདིའི་ཚབ་ལ་ལུང་དེ་དག་གིས་གཞན་དབང་ལ་ཀུན་བརྟགས་ཀྱིས་སྟོང་པ་ལ་བྱས་ཁ་ཐུག་གསུངས་བཞག་ན་འགྲིག་གི་འདུག་བ་ཟེར་བ། དེ་གསུང་གོ་ར། ལའོ། ལའོ། གཅིག་ལ་ཅིག་ཤོས་མེད་པ་ལ་ཡ་དེ་ག་ཅི་ནས་གསུངས། ད་མདོར་བསྡུས་ན་དྲི་བ་དེ་ལ་བབ་གོ་ར། ཨོ་གཅིག་ལ་ཅིག་ཤོས་མེད་པ་ལ་ཡ་དེ། ཨ་ནི་ལུང་དེ་དག་ནས་གསུངས་པ་དེ་དེ་འདྲའི་ཅིག་ཡིན་པ་དེ་ག་ཅི་ནས་འགྲེལ་བཤད་རྒྱག་སྟངས་དེ་འདྲའི་ཅིག་ག་ཅི་ནས་འགྲེལ་བཤད་རྒྱག་པ་རེད་ཟེར་བ། འགྲེལ་བཤད་གནང་བ་རེད། ཨོ་དེ་ཚོ་ལ་ད་ལྟ་རྣམ་པ་ལྷན་རྒྱས་ཚོ་ཁ་ཤས་ཕེབས་ཤག་རྣམ་རྒྱལ་ལགས་དང་ལྷ་མོ་ལགས། ཨ་ནི་དགོངས་ཚུལ་ཡོད་པ་ཡིན་ན་དེ་སྒང་ལ་གསུང་རོགས་གནང་ར། གལ་ཏེ་གཅིག་ལ་གཅིག་མེད་པ་ལ་ཡ་དེ་ད་གཅིག་ལ་གཅིག་མེད་པ་ལ་གསུང་དགོས་པའི་རྒྱུ་མཚན་ག་རེ་རེད། ཨོ་དེ་ཐོག་དགོངས་ཚུལ་ཡིན་ན། ཨ་ལས་རོགས་པ་ལགས་ད་ལ་ད་ཆོས་གྲོགས་ལྷན་རྒྱས་བཀྲ་ཤིས་བདེ་ལེགས། འདི་འོག་ལ་རོགས་པ་ལགས་འདི་ད་ལྟ་རོགས་པ་ལགས་ཀྱིས་འདི་གོང་དུ་གཅིག་གསུངས་སོང་ཨ། 366་རེད། 336་ནང་ལ་གཅིག་ཕེབས་ན། 336། ཨ་ལས་ལགས་འོ། 336་གཤམ་དེ་ཡོད་ར། རེད་རེད་རེད། ཨོ་ད་དེ་ལ་དེ་ནི་མ་ཅི་ཞིག་ད་ལྟ་རོགས་པ་ལགས་ཀྱིས་གསུངས་པ་ནང་བཞིན། སེམས་ཙམ་པ་དང་དབུ་མ་ཐལ་འགྱུར་བ་ལ་ཡ་ཨ་ནི་ད་བུམ་པ་ལ་འོ་རེད། མེ་ཏོག་སྣང་ཡ་དེ་གཞི་བཞག་ས་དེ་སྟོང་གཞི་ཆོས་ཅན་དེ་གཅིག་པ་རེད་ཟེར་ནི། ད་བུམ་པ་སྟོང་གཞི་ཆོས་ཅན་བུམ་པ་སྣང་ཡ་དེ་མཐོང་ཡ་དེ་མཐོང་གི་རེད་ཟེར་བ། ད་ཡིན་ན་ཡང་ཨ་ནི་དགག་བྱ་གི་ཁྱད་པར་སྦྱར་ཡ་དེ། འདི་གི་ད་ཁྱད་པར་འགྲོ་གི་འདུག་འགྲོ་ཅི། ཨ་ནི། ཨོ་ད་འདི་གལ་སྲིད་ད་སྣང་ཡ་ད་གི་དྲི་བ་འདི། ཨ་ནི་བུམ་པ་འདི་གཅིག་བྱས་གཉིས་ཀར་སྣང་གི་ཡོད་པ་བྱས་ར། ད་ཡིན་ན་ཡང་ད་ལྟ་འདི་ག་ས། སེམས་ཙམ་པ་ཡིན་ན་ནི་དགག་བྱ་འདི་ཨ་ནི་ཕྱི་རོལ་དོན་དུ་སེམས་ཀྱི་བདག་ཉིད་ལས་རྫས་ཐ་དད་པ་ཅིག་ཡོད་མ་རེད་ལབ་ནི་འདི་དགག་གི་ཡོད་པ་བྱས། ཡང་དབུ་མ་ཐལ་འགྱུར་བའི་གི་ནི་ག་ས། ནི་རང་ངོས་ནས་ཡོད་མ་རེད། རང་གི་མཚན་ཉིད་གྲུབ་པ་ཡོད་མ་རེད་ལབ་ནི་བུམ་པ་རང་གི་སྟེང་ལ། འོ་དེ་འདྲའི་ཅིག་ཁྱད་པར་དེ་སྦྱར་གྱི་མེད་འགྲོ་བསམ་གྱི་འདུག་ར། ད་ཡིན་ན་ཡང་དབུ་མ་ཐལ་འགྱུར་བ་གི་བུམ་པ་རང་སྒང་ལ་དེད་ཀྱི་ཡོད་པ་འདྲ་ཞིག་མཐོང་གི་འདུག་ར། ཡིན་ན་ཡང་ཨ་ནི་སེམས་ཙམ་པ་གི་འདི་ཀུན་བརྟགས་འདི་བེད་སྤྱོད་ཅིག་ཤོས་ལ་ནི་ཀུན་བརྟགས་འདི་ལ་སྦྱར་གྱི་ཡོད་པ་བཟོ་འདྲ་ཞིག་འདུག་བ། ད་ག་ལ་འོ་རེད། བུམ་པ་གི་སྣང་བ་དེ་བུམ་པ་སྣང་བ་དེ་བཞག་ཡིན་ན་ཡང་ཨ་ནི་ག་ལ་འོ་ད། བུམ་པ་དང་བུམ་པའི་རྒྱུད་ནས་འཛིན་པའི་གི་བདག་འཛིན་སྦྱོར་བ། དེ་ཨ་ནི་ད་ཅིག་སྤང་གི་མེད་པ་བཟོ་འདྲ་ཞིག་དེ་ལ་ཡང་བསམ་བློ་བཏང་གི་མེད་པ་བཟོ་འདྲ་ཞིག་འདུག་ཡིན་ན་ཡང་རང་མགོ་ལ་ང་དེ་ཅིག་ཞུ་དགོས་བསམ་སོང་། ཁ་སང་ང་ཚོ་ཡ་གི་དབུ་མ་རང་རྒྱུད་པ་ལ། ཨོ་སྐར་མ་ཞིག་ཞུ་བ་ད་འདི་ཅེཊ་ཅིག་ལས་བྱ་ངས་དེ་ཅིག་ཀློག་ཆོག་པ་ཞིག་ཨོ། བསྟན་འཛིན་སྒྲོལ་མ་ལགས། ཨོ་དེ་ང་ཚོ་དེ་འདྲའི་སྐད་སྒྱུར་དེ་འདྲའི་གང་ཡང་མེད་ཞུ་ཡ་ཡིན། དགོངས་འགལ་མེད་པ་ཞུ། ཨིན་ཇི་ཐོག་ནས་ཞུས་པ་ཡིན་ན། So there are no translations for this as of right now. So all the discussions are happening entirely in Tibetan. So I sincerely apologize. དེ་ངས་ད་གིན། I should have said it in the announcement as well. You're absolutely welcome to listen in and participate in English. ད་ལྟ་གལ་སྲིད། If you have any opinions on these matters. But གལ་སྲིད། If you don't hear any Tibetan at all, then I'm I sincerely apologize for that. Oh, did you? Yes, I wanted to say that. ཨ་ནི་རྣམ་རྒྱལ་ལགས་མུ་མཐུད་བྱས་གསུང་རོགས་གནང་དགོངས་དག་ཁ་སང་སྔོན་མ་ང་ཚོ་དབུ་མ་རང་རྒྱུད་པ་ཆ་ཚང་ཅིག་ཡག་པོ་ཞེ་པོ་ཅིག་གྲུབ་སོང་། འདི་ནས་དབུ་མ་ཐལ་འགྱུར་པ་ང་ཚོ་ཡང་འགོ་བཙུགས་ཡས་འདྲ་བོ་ཆགས། ཨ་ནི་ཡང་འགོ་བཙུགས་ཐུབ་མ་སོང་ཨ། ཅིག་དུས་ཚོད་ཕྱེད་ཀ་འདྲ་བོ་ཅིག་ཡང་། ད་ནི་དབུ་མ་ཐལ་འགྱུར་བའི་ནང་ལོགས་ལ་ད་ལྟ་འདི་ང་འོ་འདི་དཔེ་འདི་འདུག་རང་ལས་སྐྱེ་བ་དང་གཞན་ལས་སྐྱེ་བ་འདི། ཨ་ནི་རང་ལས་སྐྱེ་བ་གཞན་ལས་སྐྱེ་བ་འདི་གཉིས་འདི་དཔེ་ཅིག་ང་ཚོ་ཅིག་ཐད་དུ་རྗེས་མ་ད་ག་ལ་བ་ཐད་ཐུབ་པ་ཡིན་ན། དབུ་མ་རང་རྒྱུད་པ་འདི་མ་དེ་འདི་ཅིག་ཀོན་སེབ་ལབ་རེད་པས། འདི་ཅིག་གཙང་མ་ཡག་པོ་ཆགས་སོང་ན་ཨ་ནི་དཔེ་ད་དཔེ་ཕན་ཐོགས་ས་རེད་བསམ་གྱི་འདུག་རེད་རེད། ཏན་ཏན་རེད། ཏན་ཏན་རེད། ང་ཚོ་དེ་དངོས་གནས་བྱས་ན་ད་ལྟ་ང་ཚོ་དེའི་མཚམས་དེ་སླེབས་བསྡད་ཡོད་རེད་བ། དབུ་མ་རང་རྒྱུད་པའི་ལུགས་ཀྱི་ད་ལྟ་དགག་བྱ་རིགས་པའི་དགག་ཚུལ་དེ་ང་ཚོ་ཕལ་ཆེར་གཅིག་དུ་བྲལ་གྱི་རིགས་པ་གི་ག་ལ་གང་འཚམ་ཅིག་ང་ཚོ་ཕྱིན་ཚར་རེད་དྲན་གྱི་འདུག་རེད་བ། དེ་དངོས་གནས་ད་དེ་ད་ལྟ་དཔེ་ཆ་གཞིར་བཟུང་བྱས་པ་ཡིན་ན་ང་ཚོ་དེའི་མཚམས་དེ་བ་ཅིག་སླེབས་བསྡད་ཡོད་རེད། འདི་ད་ལྟ་རྣམ་རྒྱལ་ལགས་གསུངས་པ་བདེན་པ་རེད། ང་ཚོ་ད་ག་རང་འགྲོ་ཐུབ་ན་མུ་མཐུད་ཅིག་འགྲོ་ཐུབ་ན་ཡག་པོ་འདུག་དེ་ནང་དགག་བྱ་དེ་ངོ་སྤྲོད་གནང་གི་རེད། ཨ་ནི་དེ་ནས་ད་དགག་བྱ་འགོག་པའི་རིགས་པ་ལ་ཨ་ནི་ད་ལྟ་མཐའ་བཞིའི་སྐྱེ་བ་འགོག་པའི་རིགས་པ་དེ་གསུངས་གནང་གི་འདུག་འོ་དེ་ཡིན་ཙང་དེ་ཡག་པོ་འདུག་དེ་བྱས་ན་འགྲིག་གི་འདུག་ཡིན་ན་ད་ལྟ་ཡང་དེའི་ཐོག་ལ་ང་ཚོ་ཐད་ཀར་ང་ཚོ་འཛིན་གྲྭ་ཐད་ཀར་བྱས་པ་ནས་དེའི་མཚམས་དེ་སླེབས་ཡོད་པ་གཅིག་དང་། གཉིས་པ་ནས་ད་ལྟ་ང་ཚོ་WhatsApp ད་ལྟ་ཚོགས་པ་དེ་ནང་ལ་དེའི་ཐོག་ལ་ཡང་གཅིག་བགྲོ་གླེང་འདྲ་ཅིག་དྲི་བ་དྲིས་ལན་ཧུར་པོ་འདྲ་ཅིག་བྱུང་ཡོད་དུས། དེའི་སྒང་ལ་ཡང་ཐད་ཀར་ཡང་ང་ཚོ་ཕར་ཚུར་སྐད་ཆ་བཤད་བྱུང་ན་ཡག་པོ་མེད་ན་དྲན་སོང་ར། འོ་དེ་འདྲ་བྱས་ན་ཡང་འགྲིག་གི་འདུག་ཡིན་ན་ད་ལྟ་འདིའི་སྒང་ལ་ཡང་རྣམ་པ་ལྷན་རྒྱས་ཚོ་གཞན་པ་དེ་འདྲའི་དགོངས་ཚུལ་གསུང་གི་ཡོད་ན། མདོར་བསྡུས་ན་ད་ལྟ་ཀ་མ་ལ་ཡི་དྲི་བ་འདི་རེད་བ། ད་ང་ཚོས་གཅིག་རྗེ་རིན་པོ་ཆེ་ད་འདི་གསུངས་ཡོད་ན་འདི་ནང་ལ་ད་ལྟ་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་ལབ་ཀྱི་རེད་བ། སེམས་ཙམ་པའི་ལུགས་ཀྱི་སྟོང་པ་ཉིད་དེ་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་རེད་ལབ་བྱས་དེ་འདྲའི་ཅིག་ཐོན་གྱི་འདུག་གཅིག་ལ་གཅིག་མེད་པའི་སྟོང་པ་ཉིད་ལབ་ཡ་དེ་དེ་འདྲའི་གསུང་དགོས་ཡ་རྒྱུ་མཚན་གང་ཡིན་ན་ཟེར་བ། གཞན་དབང་ལ་གཞན་དབང་ཀུན་བཏགས་ཀྱིས་སྟོང་པ་དེ་ཨ་ནི་གཞན་དབང་གི་ཡོངས་གྲུབ་རེད། གཞན་དབང་སྟོང་པ་ཉིད་རེད་གསུངས་པ་དེ་དང་། གཅིག་གཞན་དབང་ལ་ཅིག་ཤོས་ཀུན་བཏགས་ཀྱིས་སྟོང་པ་དེ་ཨ་ནི་དེའི་སྟོང་པ་ཉིད་རེད། དེའི་ཡོངས་གྲུབ་རེད་ལ་དེ་གསུངས་པ་དེ་གཉིས་ལ་ཨ་ནི་ད་ཁྱད་པར་ག་རེ་ཡོད་རེད་ར། མདོར་བསྡུས་པ་ཡིན་ན། དེ་དེ་འདྲའི་ཅིག་གསུང་དགོས་ཡས་ཀྱི་དགོས་པ་ག་རེ་ཡོད་རེད། འོ་དེ་ཡིན་ཟེར་བ། དེ་ད་ལྟ་རྣམ་རྒྱལ་ལགས་ཀྱིས་ཅིག་རོབ་ཙམ་ཅིག་གསུངས་སོང་། ཨ་ནི་དེ་ཐོག་ལ་རྣམ་པ་ལྷན་རྒྱས་ཚོ་གཞན་པ་དེ་འདྲའི་དགོངས་ཚུལ་ཡོད་པ་ཡིན་ན་གསུང་རོགས་གནང་། པ་ར་དེ་ལ་ང་བཀའ་འདྲི་གཅིག་ཞུ་ཆོག་པ་ཅིག་ད་ལྟ་ནས་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་བ་ཟེར་ཡས་འདི་ད་འདི་དཔེར་ན་བུམ་པ་ཡུལ་བུམ་པ་གཟུང་བ་བྱས་རེད་བ་ལ། ད་འདི་བུམ་པ་རེད་བསམ་ཡས་ཀྱི་བསམ་བློ་འདི་བསམ་པ་འདི་འཛིན་པ་འདི་ཡིན་ན་འདི་རྫས་ཐ་དད་སྟོང་ཟེར་དུས། ཕ་གི་ག་རེ་ཟེར་དགོས་རེད་ད། སེམས་ཙམ་པ་གི་ག་འདྲ་ཡིན་ན་མིན་ན་ད་སྤྱིར་བཏང་ང་རང་ཚོས་བྱས་པ་ཡིན་ན་མིག་གིས་མཐོང་ཡས་འདི་བུམ་པ་འདི་ད་འདི་བུམ་པ་རེད། ག་རེ་ཟེར་ཡུལ་བུམ་པ་འདི་རེད་བ་ལ། ད་འདི་འཛིན་པ་ཁོ་ཐ་དད་འདི་ལ་བུམ་པ་རེད་མ་བསམ་པ་བྱས་ག་རེ་བསམ། དཔེར་ན་བུམ་པ། ག་རེ་ཟེར་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་བསམ་ཡས་འདི། ཨ་ལས་འདི་བསམ་དགོས་ཀྱི་ཡོད་རེད། འདི་བསམ་ཐུབ་ཀྱི་མེད་པ་བྱས་བུམ་པ་རང་བཞིན་གྱིས་གྲུབ་པ་རེད་བསམ་ཡས་འདི་རང་བཞིན་གྲུབ་པ་འདི་ཐ་དད། འཛིན་པ་ཁོ་ཐ་དད་ཁོ་འདི་རེད་པས་ལ། འདི་ཡིན་ས་མ་རེད་ཀརྨ་ལགས་རེད་བ། གང་ཡིན་ཞུ་བ་ཡིན་ན། ད་ལྟ་ང་ཚོས་བུམ་པ་འདི་རྫས་གཟུང་འཛིན་རྫས་གཞན་གྱིས་སྟོང་པ་འདི་རེད་བ། གཟུང་བ་དང་འཛིན་པ་རྫས་གཞན་ཡིན་པར་འཛིན་པ་འདི་དགག་བྱ་རེད་གསུངས་རེད་བ། འདི་སེམས་ཙམ་པའི་ལུགས་ཀྱི་དགག་བྱ་རེད་བ། སེམས་ཙམ་པའི་ལུགས་ཀྱི་དགག་བྱ་ཡིན་དུས་སེམས་ཙམ་པའི་ལུགས་ལ་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་ཡོད་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་གྱི་ཡོད་རེད། དེ་ཚོ་ཁོ་རང་ཚོའི་ལུགས་ལ་བུམ་པ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་བུམ་པ་རང་བཞིན་གྱིས་གྲུབ་པ་དང་བུམ་པ་རང་ངོས་ནས་གྲུབ་པ་དེ་ཁོ་རང་ཚོའི་ལུགས་ལ་དགག་བྱ་མ་རེད། རེད་བ། བུམ་པ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་ཁས་ལེན་དགོས་ཀྱི་ཡོད་རེད། ག་ལ་ན་ཁོ་རང་ཚོའི་ལུགས་ལ་གཞན་དབང་དེ་རང་གི་མཚན་ཉིད་ཀྱིས་གྲུབ་རེད་གསུང་གི་ཡོད་རེད་བ། ད་དེ་འདྲ་ཡིན་པ་ཡིན་ད་ལྟ་ཀརྨ་ལགས་ཀྱིས་འདི་གསུངས་རོགས། ད་དེ་འདྲ་ཡིན་ན་གཟུང་འཛིན་རྫས་གཞན་གྱིས་སྟོང་པ་ལབ་དུས་གཟུང་འཛིན་རྫས་གཞན་ལབ་ན་གོ་བ་ག་འདྲ་ལེན་དགོས་རེད་གསུངས་རོགས། འདི་ཕལ་ཆེར་དེ་འདྲ་ཡིན་ས་རེད། བུམ་པ་ཕྱི་རོལ་དོན་དུ་སྣང་ཡ་འདི་ད་ག་རང་ཡིན་ས་རེད། མདོར་བསྡུས་པ་ཡིན་ན་བུམ་པ་དང་བུམ་འཛིན་མིག་ཤེས་འདི་གཉིས་ བུམ་པ་དེ་བུམ་འཛིན་མིག་ཤེས་ལས་རྒྱང་ཆད་དུ་ཡོད་པ་རེད་བ། ཕྱི་རོལ་དུ་ཡོད་པ། དེ་འདྲའི་སྣང་བ་ཅིག་ང་ཚོ་ལ་ཡོང་གི་འདུག་ང་རང་ཚོའི་མདུན་གྱི་བུམ་པ་ཡིན་ན་རེད། ཀ་བ་ལ་ལྟ་ཡོང་དུས། ཀ་བ་དེ་ཀ་བ་འཛིན་པའི་མིག་ཤེས་ལས་རྒྱང་ཆད་དུ་ཡོད་པ་རེད་བ། ཐག་རིང་པོ་ཕྱི་རོལ་དོན་དུ་གྲུབ་པ་ཅིག་ཡོད་པ་རེད་བ། དེ་མ་གཏོགས་ཀ་བ་དེ་ཀ་བ་སྣང་དེའི་གི་མིག་གི་རྣམ་པར་ཤེས་པ་འདི་དང་རྫས་གཅིག་ཡིན་པ། ཨ་ནི་རྫས་གཅིག་ཡིན་སྟངས་དེ་ག་རེ་ལབ་ཅིག་དྲི་བ་ཅིག་སླེབས་ཀྱི་རེད་བ། ད་རྫས་གཅིག་ཡིན་སྟངས་འདི་ད་ཁོ་རང་གཉིས་རྫས་གཞན་ཡིན་པས་སྟོང་པ་འདི་རྫས་གཅིག་ཡིན་པས། ད་སྒྲུབ་ཚུལ་རེད་ལབ་ཅིག་ར། འདི་གང་ལ་གོ་ན་ཕལ་ཆེར་འགྲིག་གི་ཡིན། ད་གང་ལྟར་ཡིན་ནའི་རྫས་གཅིག་ཡིན་མིན་སྐད་ཆ་མེད་པ་བྱས་རྫས་གཞན་གྱིས་སྟོང་པ་རེད་ལབ་ན། རྒྱང་ཆད་དུ་མེད་པ་རེད་བ། ཕྱི་རོལ་དོན་དུ་མེད་པ། ད་ཕྱི་རོལ་དོན་གྱི་སྣང་བ་དེ་ད་ང་ཚོ་ལ་ཡོད་རེད་ར། ང་ཚོ་ཕར་ཀ་བ་ཅིག་བཏང་ཡོང་དུས་ང་ཚོའི་ཀ་བ་དེ་ང་རང་ཚོའི་མིག་ལས་ཕྱི་རོལ་དུ་གྲུབ་བསྡད་པ་ཅིག་ང་ཚོ་ཚང་མ་ལ་སྣང་གི་ཡོད་རེད་བ། དེ་ཡིན་ཙང་སེམས་ཙམ་པའི་གི་དེའི་དགག་བྱ་ལ་བརྩི་གི་ཡོད་རེད་ར། ཁོ་རང་ཚོ་གི་བུམ་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མེད་དང་རང་ངོས་གྲུབ་མེད་དེ་ཁོ་ཚོས་གི་དེ་སྒང་ལ་ཅིག་དགག་བྱ་ངོས་འཛིན་བྱེད་ཀྱི་མ་རེད། དེ་ཡིན་ཙང་ཁྱད་པར་ཡོད་རེད། དེ་ཡིན་ཙང་ད་ལྟ་ཐལ་འགྱུར་བ་དང་སེམས་ཙམ་པའི་བར་ལ་ཁྱད་པར་ད་ག་རང་གི་ཐོག་ནས་ཡོང་གི་ཡོད་རེད་བ། ཡིན་པ་ཡིན་ན་སེམས་ཙམ་པའི་གི་དགག་བྱ་དེ་ད་དམིགས་སུ་བཀར་ནས་ཞུས་པ་ཡིན་ན། བུམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་གཞི་བུམ་པ་ཅིག་ཡིན་ན་བུམ་པ་དེ་རང་འཛིན་པའི་མིག་ཤེས་ལས་ཕྱི་རོལ་དོན་དུ་གྲུབ་པ་འཛིན་པ་དེ་བུམ་པའི་ཨ་ནི་བུམ་པའི་སྟེང་གི་ཆོས་ཀྱི་བདག་དེ་རེད། བདག་འཛིན་རེད་ཟེར་བ། དེ་ཡིན་ཙང་ཆོས་ཀྱི་བདག་འཛིན་ལབ་ན། བུམ་འཛིན་བུམ་པ་ལ་སོགས་པ་དེ་ཚོ་ཆོས་དེ་ཚོ་ཐམས་ཅད་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་འཛིན་པ་འཛིན་པའི་དེ་རེད་ཟེར་བ། འཛིན་པའི་འཛིན་པ་དེ་རེད། དེ་འདྲའི་ཅིག་གསུང་དགོས། དེ་ཡིན་ཙང་ཁོ་རང་ཚོ་ལུགས་ལ་གཟུང་འཛིན་རྫས་གཞན་ལབ་ཡ་དེ་ད་ག་རང་ཡིན་ས་རེད། ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་ཡ་དེ་ཡིན་ས་རེད། ངས་བསམ་ན། ཨ་ལས་ལགས་སོ་ཐུགས་རྗེ་ཆེ་གནང་རོགས་པ་ལགས། ད་དེ་གསལ་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། ལགས་འོང་ལགས། ཨ་ལས་རོགས་པ་ལགས་དེ་ཤོག་གྲངས་300་ནང་ཅིག་ཕེབས་རོགས་བྱེད་དང་སྐུ་མཁྱེན། ཨ་ལས་300་རང་རེད། 300་རང་རེད་ཤག་ལགས་སོ་ལགས་སོ། ཨོ་ཀ་མ་ཤི། དེ་ཡང་ཐག་རིང་དྲགས། 90། ཨ་ལས་300་འདི་ཁ་སང་རྣམ་རྒྱལ་ལགས་འདི་གསུང་ཡས་དེ་རེད་བ་ལ། 300་བྱས་ད་ལྟ་འདི་ལའང་། གཟུང་བ་མེད་པར་འཛིན་པ་མཐོང་མ་ཡིན་ཟེར་འདི་ངས་སྔ་མོ་འདི་སྙན་པོ་འདྲ་བོ་ཞིག་གོ་གི་ཡོད་དེ་ད་དོན་དག་ད་ག་འགྲོ་དུས་དོན་དག་སླེབས་མ་སོང་། ཨ་ལས་གཟུང་བ་མེད་པར་འཛིན་པ་མི་མཐོང་ཞིང་ལབ་དེ་རེད་བ། འཛིན་པ་མ་ཨ་ལས་ན་འདི། སྲིད་གསུམ་རྣམ་ཤེས། ཨོ་ད་འདི་སེམས་ཙམ་པའི་ལུགས་རང་རེད་བ། རེད་རེད་རེད། ལའང་ལའང་། ད་ལྟ་ཀརྨ་ལགས་ཀྱི་དྲི་བ་འདི་ཕྱི་རོལ་འདི་རགས་པ་ལ་འདི་ད་ག་རང་བ་ལ་གཅིག་འདུག་ཨ། འདི་བ་ལ་301་ལ། ཨོ་འདི་ཅི་འདུག་ཇི་ལྟར་རླུང་གིས་བསྐུར་བའི་རྒྱ་མཚོ་ནི། གཏེར་ལས་ཆུ་རླབས་བྱུང་བ་དེ་བཞིན་དུ། ཀུན་གྱི་ས་བོན་ཀུན་གཞི་ཞེས་བྱ་ལས། རང་གི་ནུས་པའི་རྣམ་ཤེས་ཙམ་ཞིག་བྱུང་ལས་འདི། ཡང་སེམས་ཙམ་པའི་ལུང་གིས་ད་གང་ལྟར། ཕྱི་རོལ་བྱུང་ཡས་འདི་ཚང་མ་སེམས་ཀྱི་བག་ཆགས་སད་ཐབས་ཀྱི་རྐྱེན་གྱིས་བྱུང་རེད་ལབ་ནི་འདི་གསུང་གི་ཡོད་རེད་བ། རེད་རེད་རེད། ད་རང་རེད། རེད་བ། རེད་རེད། བག་ཆགས་སྨིན་པ་ལས་བག་ཆགས་སྨིན་པ་ལས་བྱུང་རེད། འདི་ལབ་དུས་སེམས་དང་རྫས་གཅིག་རེད། བྱུང་ཡས་འདི་སེམས་དང་རྫས་གཅིག་རེད། སེམས་དང་ཨ་ནི་ཕར་ཕྱོགས་ཀྱི་བུམ་པ་མཐོང་རྒྱུ་འདི་རྫས་གཅིག་རེད། ག་རེ་ཟེར་ན་སེམས་ཀྱི་བག་ཆགས་སད་ནི་ཕ་གི་བུམ་པ་མཐོང་རེད། ལབ་ནི་རེད་རེད་རེད། འདི་གསུང་གི་ཡོད་པ་བྱས། ད་ཀུན་བརྟགས་ཀྱི་རྫས་ཐ་དད་ལབ་དུས་སེམས་དང་ཕ་གི་བུམ་པ་འདི་རྫས་ཐ་དད་མ་ཡིན་པ་ཅིག་ཕ་ནས་རང་ཡོད་པ་ཅིག་ཡོད་ན་ད་འདི་འགྲིག་གི་ཡོད་མ་རེད། རེད་རེད། ད་འདི་གཤམ་དེ་ཀུན་བརྟགས་ཀྱི་སངས་རྒྱས་ལ་གསུངས་པ་ད་རེད། འོ་འདི་ར་མ་ལགས་ཀྱིས་ད་གིན་གསུངས་པ་ནང་བཞིན་འདི་ངས་ད་ལྟ་ད་ངས་གོ་བ་ལེན་དེ་འོ་འདི་རང་མཐོང་གི་འདུག་ཨ། སེམས་ཀྱི་བག་ཆགས་སད་ནི་ཨ་ནི་ང་ཚོ་གིས་ད་བུམ་པ་མཐོང་གི་ཡོད་རེད། སེམས་དང་རྫས་གཅིག་རེད། སེམས་དང་བུམ་པ་གཉིས་དེ་རྫས་གཅིག་རེད། ཨ་ནི་རྫས་ཐ་དད་མ་ཡིན་པ་གཅིག་དགག་བྱ་རེད། འདི་ཀུན་བརྟགས་རེད། ལའང་འོ་དེ་འདྲས་ཅིག་ད་ངས་འོ་དེ་འདི་ཅིག་ཞུ་འདོད་བྱུང་སོང་། ད་གིན་ཀརྨ་ལགས་ད་ལྟ་དྲི་བ་ལ། འདི་ད་ག་རང་རེད་ཤག་འོ་འདི་ཀརྨ་ལགས་ད་ག་རང་གཟིགས་གནང་དང་། ད་འདི་གི་འགྲེལ་པ་ལ་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་གཤམ་དེ་ལ་གསལ་པོ་ཞུ་ཐུབ་ཀྱི་འདུག་བྱིས་པ་རྣམས། བྱིས་པ་ལབ་ན་ད་འདི་ད་སྟོང་ཉིད་གོ་བ་མ་ཆགས་མཁན་གང་ཟག་དེ་ལབ་པ་རེད་བ། ཡང་མིན་ན་གོ་བ་ལོག་པ་ལེན་མཁན་དེ་ཚོ། བྱིས་པ་རྣམས་གཟུང་བ་དང་འཛིན་པ་ཕྱི་ནང་དུ་རྒྱང་ཆད་པར་འཛིན་པའི་ཚུལ་གྱིས་རྟོགས་པར་བྱེད་ཀྱི་རེད་བ། ཨ་ནི་རྣམ་ཤེས་ལས་རྫས་ཐ་དད་པའི་གཟུང་བ་ནི་ཅུང་ཟད་ཀྱང་ཡོད་པ་མིན་ནོ་རེད་བ། ད་རྣམ་ཤེས་ལས་རྫས་ཐ་དད་པའི་གཟུང་བ་འདི་འཛིན་སྟངས་འདི་ཨ་ནི་ནང་གི་འཛིན་པ་འདི་ལས་ཨ་ནི་ཕྱིའི་གཟུང་བ་འདི་ཨ་ནི་དེ་འདྲའི་གི་ཕྱི་ནང་གི་དབྱེ་བ་ཕྱེ་བྱས་རེད་བ། ཕྱི་དང་ནང་གི་དབྱེ་བ་ཕྱེ་བྱས་རྒྱང་ཆད་དུ་ཡོད་པ་འཛིན་པའི་འདི་ ཨ་ནི་རྫས་གཞན་གྱི་རྫས་ཐ་དད་པའི་ཨ་ནི་འཛིན་སྟངས་དེ་ད་ག་རང་ཡིན་ཟེར་བ། དེ་ལ་གསལ་པོ་ཞིག་ཐོན་གྱི་འདུག་ཨ་ནི་ད་རྫས་ཐ་དད་པ་ཡིན་ན་ཨ་ནི་གཟུང་བ་དང་འཛིན་པ་དེ་ག་འདྲས་བྱས་ནས་བྱུང་རེད་ལབ་པ་ཡིན་ན། ད་རྣམ་རྒྱལ་ལགས་གསུངས་པ་ནང་བཞིན་ཀུན་གཞིའི་སྟེང་གི་ཨ་ནི་རང་གི་ཉེར་ལེན་བག་ཆགས། ས་བོན་ཞུ་ན་ཉེར་ལེན་བག་ཆགས་སད་པའི་སྟོབས་ཀྱིས་རེད་བ། ཨ་ནི་གཟུང་བ་དང་འཛིན་པ་བྱུང་བ་རེད། འོ་དེ་འདྲས་ཅིག་གསུང་གི་ཡོད་ས་རེད། འོ་ལགས་སོ། ཐུགས་རྗེ་ཆེ་གནང་། ཏག་ཏག་རེད། དེ་འདྲས་ཅིག་ཡོད་གོ། འདི་རེད། ག་ས་ད་ལྟ། འོ་འདི་ཚིགས་བཅད་འདི་སེམས་ཙམ་པ་གི་ལྟ་བ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་འདུག་བ་ལ། རེད་རེད་ལགས། འདི་སེམས་ཙམ་པའི་ལུགས་ད་ག་རང་ཡིན་ས་རེད་ལགས། ལགས། དོ་སྣང་འདྲ་བོ་བྱས་མྱོང་རེད། ཡང་འདི་ཡར་མར་འཁྲུག་འགྲོ་དུས་ཙམ་པ་ཡང་ཕ་གི་སྔོན་མོ་སྔོན་མོ་བལྟས་པ་གོ་ཡང་བྱས་འགྲོ་འདུག་ཡང་དེ་བྱས་བྱས་ཡང་གསར་པ་འདྲ་བོ་དང་དེ་འདྲས་ཆགས་འགྲོ། ད་འདི་ངོ་འཕྲོད་བྱས་ཡག་པོ་བྱུང་། ཐུགས་རྗེ་ཆེ་གནང་། ལགས་ལགས། བྱུང་ན་བྱུང་སོང་། བྱུང་ན་ད་ལྟ་འདིའི་རྩ་བ་ཞིག་འདུག་དེ་ལྟར་རླུང་གིས་བསྐུལ་བའི་རྒྱ་མཚོ་ནི་གསུང་བའི་རྩ་བ་འདི་དང་འདིའི་གོང་གི་རྩ་བ་ཞིག་འདུག་ད་ལྟ་གཟུང་བ་མེད་པར་འཛིན་པ་མི་མཐོང་ཞིང་གསུང་བའི་ཞིག་འདུག་འདི་གཉིས་མཉམ་སྦྱར་བྱས་ཅིག་མ་ཅིག་ཟིན་བྲིས་འདྲ་ཅིག་སྐྱོན་ཐུབ་ན་ཡག་པོ་མེད་ན་བསམ་གྱི་འདུག་ར། ག་ལ་ན་འདིའི་རྩ་བ་འདི་གི་ཚིག་འགྲེལ་ཅིག་ཐེབས་པ་ཡིན་ན། ཕལ་ཆེར་ད་སེམས་ཙམ་པའི་ལུགས་ཀྱི་ད་ཅིག་འདོད་ཚུལ་ཅིག་ཡོད་རེད་བ། གཟུང་བ་དང་འཛིན་པ་ད་སྤྱི་དང་ཕྱི་རོལ་དོན་དུ་མེད་པ། ཨ་ནི་ཀུན་གཞིའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་བྱུང་བ་ལས་ག་ལ་གང་འཚམ་ཅིག་ད་དེ་ནས་གོ་བ་དྲན་ཐུབ་ཀྱི་རེད་དྲན་གྱི་འདུག་རེད་བ། དེའི་གོ་བ་ཆགས་པ་ཡིན་ན་ནི་སེམས་ཙམ་པའི་གི་ཨ་ནི་ཅིག་གཟུང་འཛིན་རྫས་ཐ་དད་དུ་ཡོད་པ་དེ་དགག་བྱ་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཕྱི་རོལ་དོན་དུ་གྲུབ་པ་དེ་དགག་བྱ་ངོས་འཛིན་བྱེད་ཀྱི་ཡོད་པ་དེ་ཕལ་ཆེར་ད་ག་རང་ནས་ད་གོ་བ་རགས་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ངའི་བསམ་ན་ར། ད་འདི་དགོངས་པ་བཞེས་སྟངས་ར། འོ་ད་འདི་བྱས། ཨ་ནི་དེ་འདྲ་ཡིན་པ་ཡིན་ན་ང་ཚོ་ད་ལྟ་ཐལ་འགྱུར་བའི་གི་ད་ལྟ་དེ་ནས་མར་ང་ཚོ་འགོ་ཚུགས་བཞག་ན། ཨོ་ལགས། རྣམ་རྒྱལ་ལགས་གསུངས། ཨ་ལས་རབ་དགའ་ལགས། ང་ཚོ་ཡང་ད་ལྟ་མང་ཆེ་དོགས་པ་འོ་འདི་གང་ལྟར་ན་རྫས་ལབ་རེད་བ། ཡང་ཅིག་རྫས་ལབ་དུས་སྐབས་ལ་ཅིག་དངོས་གནས་ཀྱི་ཅིག་ག་ལབ་དགོས་རེད། ཅིག་པའུ་ཌར་འདྲ་མཐོང་ཡ་ཡོད་པ་ནང་བཞིན་ཅིག་རྟག་པ་དང་བུམ་པ་ཡིན་ན་བུམ་པ་གི་འདི་ཅིག་ང་ཚོ་གོ་བ་ཅིག་ལེན་གྱི་ཡོད་པ་བཟོ་འདྲ་ཞིག་འདུག་རེད་བ། རྫས་ཐ་དད་ལབ་རེད་བ། ད་རྫས་གཅིག་རེད། རྫས་ཐ་དད་ལབ་དུས་སྐབས་ལ་ད་དཔེ་མཚམས་མཚམས་འཁྲུག་ཡ་ཞིག་ཉེན་ཁ་འདུག་བ། དེ་ལབ་དུས་ཡིན་གཅིག་མིན་གཅིག་ཅིག་ཡང་ག་ལབ་དགོས་རེད། སབ་སི་ཊེན་སི་ཅིག་ཡོད་པ་ནང་བཞིན་ཅིག་འོ་དེ་འདྲའི་ཅིག་གི་རྐྱེན་གྱིས་ཨ་ནི་དེ་འཁྲུག་གི་མེད་འགྲོ་བསམ་གྱི་འདུག་མཚམས་མཚམས། རྫས་ཐ་དད། རྫས་ཐ་དད་ལབ་རེད་བ། ད་ལབ་འོང་། རྫས་ཐ་དད་ལབ་པ་ཡིན་ན། ཨ་ནི་འཁྲུག་སྟངས་ག་འདྲས། མ་རེད། རྫས་ལབ་དུས་སྐབས་ལ་བུམ་པ་ནི་འདི་གི་རྫས་འདི་གིས་བཟོས་ཤག་ཟེར་བ། རྟག་པ། ཨ་ནི་ད་ག་ལབ་དགོས་རེད། རྒྱུ་དང་རྐྱེན་མང་པོ་ཞིག་རྐྱེན་ནས་བཟོས་ཤག་འདི་དང་སེམས་ཀྱི་བདག་ཉིད་གཅིག་པ་མ་རེད་ལབ་ན། གཅིག་པ་རེད་ལབ་ན། རྫས་གཅིག་རེད་ལབ་ན། སེམས་ལ་ཡང་རྫས་ག་འདྲས་ཅིག་ཡོད་ན་ལབ་ཡ་ཅིག་འདི་ཅིག་འདི་ལིང་འདུག་བ་སྐབས་རེ་ཡང་། རྫས་ལབ་ན་ཡིན་གཅིག་མིན་གཅིག་ང་ཚོ་ཅིག་མཐོང་དགོས་ཀྱི་ཡོད་པ་བཟོ་འདྲ་ཞིག་འདུག་བ། རྫས་ལབ་ན་མཐོང་དགོས་ཀྱི་ཡོད་པ་བཟོ་འདྲ་ཅིག་རེད་རེད། ད་དེ། སེམས་ཀྱི་ཡོང་། ད་ཡིན་དེ་ལ་རྫས་ལབ་དུས་སྐབས་ལ་ཕལ་ཆེར་ངའི་གོ་བ་ལེན་རོགས། ད་རྣམ་བཤད་ལས་རྫས་ལབ་དུས་སྐབས་ལ་ཅིག་བག་ཆགས་འདྲ་བོ་ཅིག་གོ་གི་ཡོད་ས་རེད་བ། ད་དེ་ལ། བག་ཆགས་ལ་ག་ཅི་ནས། བག་ཆགས་ལབ་ད་ནུས་པ་འདྲ་བོ་ཅིག་སེམས་ཀྱི་བག་ཆགས་ཀྱི་ཨ་ནི་ཅིག་འདི་དང་མཐུན་པ་འདྲ་བོ་ཅིག་ནུས་པ་ཅིག་འདྲ་བོ་ཅིག་རེད། ད་དེ་འདྲ་ཅིག་གོ་གི་འདུག་རེད་བ། བག་ཆགས་འདི་རྫས་བྱས། རྫས་སུ་གྲུབ་པ་བྱས། ཨ་ནི། འོ་འདི་རེད་ད། བག་ཆགས་འདི་ལས་བྱུང་པའི་རྣམ་ཤེས་འདི་ག་རེད། རྫས་སུ་གྲུབ་པ་རེད་མ་རེད། རྫས་རེད་དམ་རྫས་ཡོད་རེད་ཡོད་མ་རེད། རྣམ་ཤེས་འདི་ད་འདི་རེད་འདུག་བ། བག་ཆགས་རང་རེད་ཤག་བསམ་གི་འདུག་རྣམ་ཤེས་འདི་བག་ཆགས་རང་རེད། ཀུན་གཞི། ད་རྣམ་ཤེས། ད་ང་ཚོ་བུམ་པ་རེ་རེ་མཐོང་ཡོང་དུས་ག་ལ་རྣམ་ཤེས་རེ་རེ་སྐྱེ་གི་ཡོད་པ་བཟོ་འདྲ་ཞིག་འདི་འདུག་ར། བུམ་པ་དང་ཅ་ལག་ད་ག་འདྲ་ཡིན་ན་ཅིག་རྣམ་ཤེས་དེ་ག་འདྲ་སྐྱེ་རེད། རྣམ་ཤེས་ལབ་ན་ཡང་འདིར་འདུག་ཨ། ཀུན་གཞི་ནས་སྐྱེ་རེད་བ། ཀུན་གཞི་དེ་ནི་ག་འདྲ། འདི་ཡོད་པ་བྱས། ཀུན་གཞི་འདི་བརྟན་པོ་བྱས་ཡོད་པ་བྱས། ད་གིན་འདི་སྒང་འདི་གསུངས་པ་ནང་བཞིན་ཇི་ལྟར་རླུང་གིས་བསྐུལ་བའི་རྒྱ་མཚོ་ནི་ལབ་དུས་ག་ལ་ཤེད་ལས་ཆུ་རླབས་བྱུང་བ་དེ་བཞིན་དུ། ཨ་ནི་རྒྱ་མཚོ་འདི་ཀུན་གཞི་ལ་དཔེ་བཞག་ཨ་ནི་རྦ་རླབས་འདི་གའི་འདི་རྦ་རླབས་རེ་རེ་ད་ཁོ་རླུང་ཤུགས་ཆེན་པོ་རྒྱག་ཡོང་དུས་ག་ལ་རྦ་རླབས་རེ་རེ་བྱུང་ཡོང་དུས་ག་ལ་དེ་ནས་ཀྱི་ཨ་ནི་རང་གི་ནུས་པ་རྣམ་ཤེས་རེ་རེ་བྱུང་གི་ཡོད་རེད་ལབ་ནི། རང་གི་ནུས་པའི་གི་རོ་བག་ཆགས་འདི་གི་རྣམ་ཤེས་རེ་རེ་བྱུང་གི་ཡོད་རེད་ལབ་དུས་ག་ལ། ད་ངའི་གོ་བ་ལེན་འདི་ད་ཨོ་ཁེ་ད་བུམ་པ་ཞིག་མཐོང་སོང་ན་བུམ་པ་འཛིན་པའི་རྣམ་ཤེས་ཅིག་སྐྱེ་ཅིག་རེད་བ། ཨོ་ད་དེ་འདྲའི་འདྲ་བོ་ཅིག་གོ་གི་འདུག་ངེད་ཀྱིས། ཡིན་ན་ད་རྣམ་ཤེས་སྐྱེ་འདི་ག་རེ་ལབ་པ་ཡིན་ན་འདི་བག་ཆགས་སད་པའི་སྟོབས་ཀྱིས་རེད་ལབ་ཀྱི་རེད་བ། རེད། རང་གི་ནུས་པའི་གི་རེད། རེད། ཨ་ནི་རེད། བག་ཆགས་འདི་སད་ཚར་ན་བག་ཆགས་འདི་མེད་པ་ཆགས་རེད་བ། རེད་རེད། མདོར་བསྡུས་ན་བག་ཆགས་ངོ་བོ་བསྡད་ཡོད་མ་རེད་བ། རེད་རེད། བག་ཆགས་མེད་ལབ་ཀྱི་རེད་བ། དེ་ཡིན་ཙང་རྣམ་ཤེས་དེ་དང་རྣམ་ཤེས་གང་ལས་སྐྱེས་པའི་བག་ཆགས་དེ་གཉིས་རྒྱུ་འབྲས་འདྲ་བོ་ཅིག་བཞག་པ་མེད་ན། རེད་བ། རྒྱུ་དང་འབྲས་བུ་འདྲ་བོ་བཞག་པ་རེད་བ། རེད་རེད། ཨ་ནི། འདུག་སེ་ལྟ་ན་ནི་རེད་འདུག་སེ་མཐོང་གི་འདུག་དེ་འདྲ་ཡིན་ན་རྣམ་ཤེས་དེ་བག་ཆགས་མ་རེད་བ། རེད་རེད། རྣམ་ཤེས་དེ་ད་རྣམ་ཤེས་ཅིག་སྐྱེ་རེད་བ། རྣམ་ཤེས་སྐྱེ་ཚར་དུས་ཁོ་བག་ཆགས་མེད་ཚར། རང་གི་ནུས་པ་དེ་བག་ཆགས་བྱས། རེད་བ། རྣམ་ཤེས་དེ་འདི་འདྲ་ཅིག་ཆགས་འགྲོ་གི་འདུག་ད། ཨ་ནི་ག་ལ་བ་ད། རྣམ་ཤེས་ཅིག་སྐྱེ་ཚར་དུས་ཨ་ནི་བག་ཆགས་དེ་ད་སྨིན་ཚར་བ། བག་ཆགས་རེད་རེད། ད་བག་ཆགས་འདི་རྣམ་ཤེས་ཀྱི་ངོ་བོར་གྱུར་བ་ད་མདོར་བསྡུས་ན་དེ་འདྲའི་རུ་ཅིག་ལབ་མེད་ན། རྣམ་ཤེས་འདི་ཡོད་ར། རྣམ་ཤེས་སྐྱེ་ཡས་ཀྱི་བག་ཆགས་འདི་ཡོད་ན་ནི་རྒྱུ་འབྲས་དུས་མཉམ་ཆགས་ར། འདི་ད་ཕལ་ཆེར་ཡོད་ལབ་ཀྱི་ཡོད་ན་ད་འདི་དོགས་པ་ཡིན་ད་ང་གསལ་པོ་ཞུ་ཡས་མེད་ར། ཡིན་ན་ངས་ད་དོགས་གཅོད་བྱེད་དགོས་ཡ་འདི་ཡིན། ད་རྣམ་རྒྱལ་ལགས་ཀྱིས་འདི་གསུངས་སོང་བ། ད་མ་ཞིབ་ཚགས་པོ་བྱས་ནས་གསུངས་དུས་རྣམ་རྒྱལ་ལགས་ཀྱིས་འདི་གསུངས་ར། བག་ཆགས་འདི་རྫས་རེད་གསུངས་ར། དེ་ཡིན་ན་རྣམ་ཤེས་དེ་རྫས་ཡོད་མེད་ར། ག་ལ་རྣམ་ཤེས་གནས་སྐབས་སུ་བག་ཆགས་དེ་ཟད་ཚར་བ། སྨིན་ཚར་བ། ད་སྨིན་ཚར་བའི་དབང་བཏང་ན་ད། འདི་ལ་རྣམ་ཤེས་དེ་རྫས་མེད་པ་ཆགས་ར། ག་ལ་ན་བག་ཆགས་མི་འདུག་ལབ་ར། ད་རྣམ་ཤེས་དེ་མ་རེད་བག་ཆགས་རྫས་ཡོད་རེད་ལབ་ན་ནི་རྫས་དང་བག་ཆགས་གཅིག་པ་ཆགས་མ་སོང་། རྫས་ལ་ནི་ཡང་གོ་བ་ལོག་པ་ཐེབས་ར། འོ་དེ་འདྲའི་འདྲ་བོ་ཅིག་གང་ལྟར་ཡང་བག་ཆགས་སད་སྟོབས་ཀྱིས། རེད་རེད་རེད། ར་བག་ཆགས་སད་སྟོབས་ཀྱིས་ད་རྣམ་ཤེས་དེ་སྐྱེས་པ་རེད། བག་ཆགས་སད་སྟོབས་ཀྱིས་ཨ་ནི་རྣམ་ཤེས་ཙམ་མ་ཡིན་པར་རྣམ་ཤེས་དེ་གི་གཟུང་ཡས་ཀྱི་ཡུལ་དེ་ད་རང་སྐྱེས་པ་རེད་བ། བུམ་པ་དང་བུམ་འཛིན་མིག་ཤེས་གཉིས་ཀའི་བག་ཆགས་ཉེར་ལེན་བག་ཆགས་གཅིག་སྨིན་པའི་སྟོབས་ཀྱིས་སྐྱེས་པ་རེད་ལབ་ཀྱི་རེད་བ། ཡིད་ཤེས་སྟེང་གི་བག་ཆགས་གཅིག་སད་པའི་སྟོབས་ཀྱིས། ད་དེ་འདྲ་ཡིན་དུས། གང་ལྟར་ཡིན་ད་རྫས་གཞན་གྱིས་སྟོང་པ་ལ་ཡིན་དུས། ད་དེ་ལ་ཞིབ་ཚགས་དུ་མང་པོ་ཕྱེ་ཡོད་ཟེར། དཔེ་བཞིན་རྫས་གཞན་གྱིས་སྟོང་པ་ལབ་ན་རྫས་གཅིག་ཡིན་པ་ཅིག་གྲུབ་ཀྱི་ཡོད་དམ་མེད་ཐེ་ཚོམ་རོ། དྲང་པོ་བཤད་ན། ད་དེ་ང་ཚོས་རྫས་གཞན་གྱིས་སྟོང་པ་ལབ་ན་རྫས་གཅིག་ཡིན་པ་ཅིག་རང་བཞིན་གྱིས་གོ་བ་ལེན་གྱི་ཡོད་རོ། ཡིན་ན་འདིའི་ཐོག་ལ་བགྲོ་གླེང་ཡོད་ས་རེད། ཡ་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན་ད་དེ་ང་ཚོས་རྙོག་དྲ་ཚ་བོ་བཟོ་མི་དགོས་ཡ་ཆེ་རོ། ཡིན་ན་རྫས་གཞན་གྱིས་སྟོང་པ་ལབ་ཡིན་དུས་ད་རྫས་གཞན་ལབ་ན་ག་ལབ་ཀྱི་ཡོད་རེད་དྲི་བ་ཅིག་སླེབས་རོ། ད་གལ་སྲིད་བུམ་པ་དང་བུམ་འཛིན་མིག་ཤེས་དེ་གཉིས་རྫས་གཞན་ཡིན་པ་ཡིན་ན་ཡིན་སྟངས་ག་འདྲ་ཅིག་དགོས་རེད་རོ། ད་འདི་བསམ་སྟངས་ཡིན་དུས་ཡིན་སྟངས་དེ་ཕལ་ཆེར་མདོ་སྡེ་པའི་གསུང་སྟངས་ནང་བཞིན་ཅིག་དགོས་ཡོད་ཟེར་བ། མདོ་སྡེ་པས་ག་ལབ་ཡོད་རེད། བུམ་པ་དང་བུམ་འཛིན་མིག་ཤེས་དེ་གཉིས་རྫས་ཐ་དད་རེད་ལབ་ཡོད་རེད་བ། དེ་ལབ་ཡིན་དུས་རྫས་ཐ་དད་ཡིན་སྟངས་ག་རེ་རེད་བ། ད་དེའི་དགོངས་པ་བཞེས་ཡོད་ཟེར་བ། འདི་གཉིས་རྫས་ཐ་དད་ཡིན་སྟངས་ག་རེ་རེད། སེམས་ཙམ་པས་ཀྱིས་མདོ་སྡེ་པས་གསུངས་པ་ནང་བཞིན་གྱི་བུམ་པ་དང་བུམ་འཛིན་མིག་ཤེས་དེ་གཉིས་རྫས་ཐ་དད་རེད་མི་འདུག་ག་ཅི་ལབ་པ་ཡིན་ན། ཁོ་རང་ཚོ་གིས་གསུངས་དེ་གི་རྫས་ཐ་དད་དེ། ཨ་ནི་བུམ་པ་དང་བུམ་འཛིན་མིག་ཤེས་དེ་གཉིས་རྒྱང་ཆད་དུ་བཀོད་འདུག་རེད་བ། དེ་གཉིས་རྒྱང་ཆད་དུ་བཀོད་འདུག་དེ་གཉིས་ལ་ཕྱི་ནང་གི་ཁྱད་པར་ཕྱེ་ནས་རྒྱང་ཆད་དུ་ཡོད་པ་ཅིག་གོ་བ་ལེན་ཐུབ་པ་བྱེད་དགོས་འདུག་རེད་བ། འདི་ལ་ཡིན་དུས། བུམ་འཛིན་མིག་ཤེས་མེད་ན་ཡང་བུམ་པ་ཡོད་ཆོག་གི་རེད་ད། རེད་བ། མདོ་སྡེ་པའི་ལུགས་ལ་བུམ་འཛིན་མིག་ཤེས་མེད་ན་བུམ་པ་དེ་ཡོད་ཆོག་གི་རེད་བ། ཨ་ནི་བུམ་པ་དེ་མེད་ན་ཡང་བུམ་འཛིན་ད་བུམ་པ་མེད་ན་བུམ་འཛིན་མིག་ཤེས་ཡོང་ཡ་ཡོད་མ་རེད་བ། ག་ལ་ན་མདོ་སྡེ་པའི་ལུགས་ལ་དེ་རྒྱུ་འབྲས་རེད་བ། བུམ་པ་དེ་དམིགས་རྐྱེན་ལ་བྱས་བྱས་བུམ་འཛིན་མིག་ཤེས་སྐྱེ་རེད་ལབ་ཀྱི་རེད་བ། ཡིན་པ་ཡིན་ན་བུམ་པ་དེ་བུམ་འཛིན་མིག་ཤེས་མེད་ན་ཡོད་ཆོག་གི་འདུག་བ། མདོ་སྡེ་པའི་ལུགས་ལ། ག་ལ་ན་ཁོ་རང་ཕྱི་རོལ་དོན་དུ་གྲུབ་པ་རེད། ཁོ་རང་བདེན་པར་གྲུབ་པ་རེད། ཁོ་རང་སྒྲུབ་བྱེད་ཀྱི་ད་ང་ཚོས་རྡུལ་ད་ལྟ་རྡུལ་ཆ་མེད་ལབ་ནས་སྐད་ཆ་ཅིག་མང་པོ་བཤད་རོགས། དེ་ངོས་ནས་དེ་འདྲའི་གི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་མང་པོ་ཅིག་བསགས་བྱས་རོགས། རྡུལ་ཕྱོགས་ཀྱི་ཆ་མེད་མང་པོ་ཅིག་བསགས་ནས་བུམ་པ་དེ་གྲུབ་པ་རེད་ཟེར་བ། བུམ་པ་དེ་བདེན་པར་གྲུབ་པ་རེད་ཟེར་ལབ་ཀྱི་རོགས་ཁོ་རང་ཚོས། དེ་འདྲའི་གི་ཨ་ནི་ཅིག་རྫས་གཞན་གྱི་གོ་བ་ཞིག་འདུག་ཨ། ད་དེ་སེམས་ཙམ་པའི་རྩ་བ་ཉིད་ཁས་ལེན་གྱི་ཡོད་མ་རེད། ཁོ་རང་ཚོ་ལབ་ན་དེ་འདྲའི་གི་ཅིག་ཕྱི་རོལ་དོན་དུ་གྲུབ་བསྡད་མཁན་གྱི་བུམ་པ། ཨ་ནི་རང་གི་རྩོམ་གཞིར་གྱུར་པའི་རྡུལ་ཆ་མེད་མང་པོ་ཅིག་ཚོགས་བྱས་དེ་འདྲའི་གི་བདེན་པར་གྲུབ་པའི་བུམ་པ་ཕྱི་རོལ་དོན་དུ་གྲུབ་བཞག་པ་ཅིག་ཡོད་མ་རེད་གསུངས་རོགས། དེ་ཡིན་ཙང་ཁོ་རང་ཚོ་གི་རྫས་གཞན་བཀག་དེ་དེ་ད་དེ་འདྲའི་ཅིག་བཀག་གི་ཡོད་ཟེར་བ། ད་ཅིག་གོ་བ་ད་ག་ལབ་རེད། ཅིག་རགས་པ་འདྲ་ཅིག་ཞུས་ན་ང་རང་ལ་དེ་འདྲ་ཤར་གི་འདུག་ར། དེ་འདྲའི་ཐོག་ནས་དགོངས་པ་བཞེས་ཡ་མེད་ན། ད་སྤྱིར་བཏང་ད་དྲི་བ་དེ་རྫས་ལབ་ན་ག་རེ་ལབ་དུས་བབ་ད་བབ་གོ་གོ་བར་དེ་ཡིན་ན། ད་དང་པོ་སྔོན་ལ་རྫས་གཞན་ལབ་ན་ག་འདྲ་ཞིག་རེད་ཅེས་གོ་བ་རགས་པ་ཅིག་དེ་འདྲའི་འདྲ་ཅིག་ལེན་ཡ་མེད་ན། དེ་ནས་ད་དེ་ནས་དྲི་བ་བཏང་ན་བཏང་ཡ་ཡོད་ར། རྫས་ཐ་དད་ག་ཅི་རེད་ཟེར་ར། རྫས་ཐ་དད་ག་ཅི་མ་རེད། ཨ་ནི་རྫས་ལབ་ན་ག་རེ་རེད་ཟེར་བ། དཔེར་བྱས་ན་རྫས་སུ་གྲུབ་མ་གྲུབ་ཀྱི་དབྱེ་བ་དེ་ག་འདྲས་ཕྱེ་བ་རེད། འདི་དཔེར་བྱས་ན་བུམ་པ་དང་བུམ་འཛིན་མིག་ཤེས་དེ་ལ་རྫས་ཡོད་རེད་བ། ཨ་ནི་བུམ་པའི་སྟོང་ཉིད་ལ་རྫས་ཡོད་རེད་པས་ཟེར་བ། དེ་འདྲའི་དྲི་བ་བཏང་ཆོག་རེད་བ། ཨ་ནི་དེའི་ཐོག་ནས་ནི་རྫས་ལབ་ན་ག་རེ་ཡིན་མིན་ཅིག་གསལ་ཁ་ཕྱེ་གི་རེད་བསམ་གྱི་འདུག་རེད་བ། ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་ང་ཚོ་ཡ་ཞིབ་ཚགས་པོ་ཅིག་ད་ལྟ་སླེབས་མེད་དུས་ཡང་། ད་ག་རང་ག་ལ་གོ་བ་རགས་པ་ག་ལ་ཏོག་ཙམ་བཞག་ན་ག་འདྲ་ཡིན་ན། ཨོ་འདིའི་སྐོར་ལ་ངས་བསམ་ཚུལ་ཅིག་ཞུས་ན། རྫས་གཞན་ཟེར་དེ་ཏོག་ཙམ་དཀའ་ལས་ཁག་པོ་ཞིག་ཡོང་གི་འདུག་ལ། གཞན་དེ་སྤྱིར་བཏང་གི་རྫས་ཟེར་དེ་དཔེར་ན་བདག་བཞག་ཡས་དེ་ང་ཚོ་ད་ཁ་ས་མདོ་སྡེ་པ་གི་ད་ང་དགོངས་དག་ཏག་ཏག་ཏུ་དེ་མི་འདུག་འཁྲུག་འགྲོ་འདུག་ཡིན་ན་ཡང་ད་ད་ལྟ་དྲན་པ་གཞིར་བཟུང་བྱས་པ་ཡིན་ན། དཔེར་ན་བདག་དེ་ཨ་ནི་ཕུང་པོ་ལྔ་འདུས་པ་འདི་བདག་ཡིན་ཟེར་ན། འདི་ཕུང་པོ་ལྔ་འདུས་ཟེར་ཡས་འདི་ཨ་ནི་རྫས། ཨ་ནི་དེ་ནས་ག་རེ་ཟ། མདོ་སྡེ་པ་གཞུང་ནས་སེམས་ཙམ་པ་ཡིན་རུང་སེམས་ཙམ་པས་ཀྱི་ཨ་ནི་བདག་འདི་ཨ་ནི་རྣམ་ཤེས་གཅིག་པོ། རྣམ་ཤེས་དེ་བདག་ཡིན་ཟེར་ན། ད་འདི་རྣམ་ཤེས་ཟེར་ཡའི་ཚིག་དེ་ཨ་ནི་རྫས་ཆགས་འགྲོ། ད་འདི་ད་ཡང་དབུ་མ་རང་རྒྱུད་པ་ཡིན་ན་རང་རྒྱུད་པ་དེ་ཁག་གཉིས་ཡོད་རེད། ད་ང་ད་དྲན་མ་སོང་། གང་ལྟར་འདི་རྣམ་ཤེས་ཚོགས་དྲུག་འདུས་པ་ཡིན་ན་རེད། རྣམ་ཤེས་རྐྱང་པ་ལ་འདུས་པ་ཡིན་ན། འདི་གང་ལྟར་བསམ་བློ་བཏང་ས་འདི་ལ་རྫས་ཟེར་ནས་གོ་གི་ཡོད་པ་ཅིག་བྱས། ཨ་ནི་ད་དབུ་མ་ཐལ་འགྱུར་བ་ཡིན་ན་ཨ་ནི་རྣམ་ཤེས་ཚོགས་དྲུག་ལ་འདུ་གི་ཡོད་མ་རེད། རྣམ་ཤེས་ད་ལྟ་ག་རེ་ཟ་ང་ཚོ་རྣམ་པར་ཤེས་པ་ད་ཚིག་འདི་བྱས་འདུག་འོ་འདི་ཡང་འདུ་གི་ཡོད་མ་རེད། ད་གང་ལྟར་མིང་བརྡས་བཏགས་ཙམ་བཞག་ཙམ་ཟེར་ཡས་ཅིག་བྱེད་དུས་ཙམ་པ་འདི་རྫས་མེད་པ་བྱས། དེ་མ་ཡིན་མཁན་འདི་ཚང་མ་གང་ལྟར་རྫས་གཅིག་ལ་བཞག་བྱས། རྫས་གཅིག་འདོད་བྱས་ཨ་ནི་བཞག་གི་ཡོད་དུས་ཙམ་པ། ད་གང་ལྟར་རྫས་ཟེར་ན་དེ་འདྲས་འདྲ་བོ་ཅིག་དཔེར་ན་སྔོན་མ་ཡིན་ན་ངས་རྫས་ཟེར་དུས་ཙམ་པ་ད་གིན་རྣམ་རྒྱལ་ལགས་གསུངས་པ་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ཅིག་དངོས་གནས་ཅིག་གི་དངོས་པོ་འདྲ་བོ་ཅིག་འཐམ་ས་ལག་པ་འཇུ་ས་ཡོད་པའི་བཟོ་འདྲ་བོ་ཅིག་ལ་གོ་གི་ཡོད། ཡིན་ན་ད་འདི་ད་ལྟ་ང་ཚོ་ཅིག་གི་བདག་གི་སྐོར་འདི་བཤད་ཡོང་དུས་ཙམ་པ་ཨ་ནི་ཅིག་གི་ད་རྣམ་ཤེས་དང་ད་གང་ལྟར་འདི་ཕུང་པོ་ཟེར་དུས་ཙམ་པ་ཨ་ནི། ཁོང་ད་ལྟ་ངས་འདི་ཁུངས་འཁྱོལ་མ་སོང་། རེད་རེད་རེད། ཀརྨ་ལགས་ཀྱིས་འདི་གསུང་གི་ཡོད་རེད། ད་ད་ལྟ་གང་ཟག་ལ་ང་ཚོ་བཏགས་ཡོད་དང་རྫས་ཡོད་གཉིས་ཕྱེ་གི་འདུག་གསུང་གི་ཡོད་རེད་བ། མདོར་བསྡུས་ན། གང་ཟག་ལ་རྫས་ཡོད་དང་བཏགས་ཡོད་ལབ་ནས་གཉིས་ཕྱེ་གི་འདུག་ཨ་ནི་འདི་ཕྱེ་འདི་ད་ལྟ་དབུ་མ་རང་རྒྱུད་པ་མན་ཆད་ཀྱིས་ཨ་ནི་གང་ཟག་ལ་རྫས་ཡོད་ཅིག་དང་བཏགས་ཡོད་ཅིག་བཞག་གི་འདུག་ཟེར་བ། ཨ་ནི་ང་རང་ཚོ་ནམ་རྒྱུན་དུ་ནས་ཅིག་ང་ང་ལབ་བསྡད་དེ། ཨ་ནི་གཟུགས་ཅན་གྱི་ཕུང་པོ་དེ་དང་ཨ་ནི་གཟུགས་མེད་ཀྱི་ཤེས་པ་དེ་གཉིས་ཚོགས་པའི་གི་རྐྱེན་གྱིས་ཨ་ནི་ང་ཚོས་ཚོགས་པ་དེ་ལ་བརྟེན་ནས་བཏགས་པའི་ང་དེ་ཨ་ནི་གང་ཟག་བཏགས་ཡོད་རེད་གསུང་གི་འདུག་རེད་བ། ང་རང་ཚོས་ནམ་རྒྱུན་དུ་ནས་ང་ང་ངོས་འཛིན་བསྡད་དེ་གང་ཟག་བཏགས་ཡོད་ཡིན་པ་དེ་གྲུབ་མཐའ་འོག་མའི་གི་ངོས་འཛིན་གྱི་འདུག་ཡིན་པ་ཡིན་ན་ཁོ་རང་ཚོའི་ལུགས་ལ་ཡང་གང་ཟག་རྫས་ཡོད་ཅིག་བཞག་གི་འདུག་དཔེར་ན་ཆ་བཞག་ན། མདོ་སྡེ་པ་ཡིན། ད་རང་རྒྱུད་པ་ཡིན་པ་ཡིན་ན་ཁོ་རང་ཚོ་གི་མཚན་གཞི་ཡིད་ཀྱི་རྣམ་ཤེས་དེ་ཨ་ནི་གང་ཟག་རྫས་ཡོད་ཀྱི་མཚན་གཞི་ལ་བཞག་གི་འདུག་ཟེར་བ། ཨ་ནི་མདོ་སྡེ་པ་ཡིན་ན་ཨ་ནི་ཕུང་པོ་ལྔ་ཚོགས་པ་ལ་སོགས་པ་དང་ཡིད་ཀྱི་རྣམ་ཤེས་ལ་སོགས་པ། ཨ་ནི་སེམས་ཙམ་པ་ཡིན་ན་ཀུན་གཞི་རྣམ་ཤེས་དེ་གང་ཟག་གི་མཚན་གཞི་ལ་བཞག་གི་ཡོད་རེད་བ། ད་འདི་ཡང་སེམས་ཙམ་པ་ནང་ལོགས་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་དབྱེ་བ་ཕྱེ་ཡ་དེ་ཡོད་ཀྱི་རེད། དེ་ཡིན་ན་ད་ད་ལྟ་ང་ཚོ་དཔེ་ཆ་གཞིར་བཞག་བྱས་པ་ཡིན་ན་སློབ་དཔོན་ཐོགས་མེད་ཀྱི་ད་ལུགས་གཞིར་བཞག་བྱས་ན། ཨ་ནི་ད་ལྟ་ཀུན་གཞི་རྣམ་པར་ཤེས་པ་དེ་གང་ཟག་རྫས་ཡོད་ཀྱི་མཚན་གཞི་ལ་བཞག་གི་འདུག་དེ་གསུང་གི་ཡོད་རེད་བ། ཀརྨ་ལགས་ཡིན་ན། ཐལ་འགྱུར་ཡིན་ན་གང་ཟག་བཏགས་ཡོད་མ་གཏོགས་གང་ཟག་ལ་རྫས་ཡོད་བཞག་གི་མ་རེད་ཟེར་བ། ཏག་ཏག་རེད་ལ། ངས་འདི་དྲན་ཤེས་རྒྱག་ཡ་ཐབས་ཤེས་འདྲ་བོ་བྱས་ཡིན། ཚིག་གོ་རེད། ལྡང་མ་སོང་། ཡག་པོ་གསུངས་སོང་། ཡག་པོ་གསུངས་སོང་། འདི་གཅིག་གསུངས། ད་འདི་གི་ཨ་ལས་ད་རྫས་ལབ་ཡ་འདི་གོ་བ་དེ་ནས་ལེན་དགོས་རེད་གསུངས་རེད་བ། ཀརྨ་ལགས་དགོངས་པ་ལ། ལགས་འོང་། འདི་རྫས་ཟེར་ཡ་དེ་དེ་འདྲས་ཅིག་ལ་གོ་དགོས་འདུག་ཨོ་ད་འདི་ཡག་པོ་འདུག་འདི་རྫས་ད་སྤྱིར་བཏང་ཨོ་ད་འདི་སྒང་ལ་དགོངས་ཚུལ་གཞན་པ་གསུང་མཁན་ཡོད་ན། ང་ཚོ་ད་ལྟ་འདི་དྲི་བ་འདི་སྒང་ལ་འགྲོ་བསྡད་ཡོད་རེད། སྤྱིར་བཏང་ ང་ཚོ་སེམས་ཙམ་པའི་ལུགས་ལ་གཟུང་འཛིན་རྫས་གཞན་གྱིས་སྟོང་པ་ལ་ནི་སྐད་ཆ་བྱུང་གི་འདུག་ཟེར་བ། དཔེར་བྱས་ན་བུམ་པ་དང་བུམ་པ་འཛིན་པའི་མིག་གི་ཤེས་པ་དེ་གཉིས། ཨ་ནི་གཟུང་བ་བུམ་པ་དང་འཛིན་པ་དེ་གཉིས་ཨ་ནི་རྫས་གཞན་གྱིས་སྟོང་པ་རེད་གསུང་གི་འདུག་ད་རྫས་གཞན་གྱིས་སྟོང་པ་ལ་རྫས་དེའི་གོ་བ་ག་འདྲས་ཤིག་ལེན་དགོས་རེད་ཟེར་བ། རྫས་རྫས་ལ་དེ་དེའི་གོ་བ་ག་འདྲས་ཤིག་ལེན་དགོས་རེད། དེའི་ཐོག་ལ་ད་ལྟ་ཅིག་བགྲོ་གླེང་འགྲོ་དང་འགྲོ་བཞིན་པ་རེད། དེའི་ཐོག་ལ་དགོངས་ཚུལ་ཡོད་ན་རྣམ་པ་ལྷན་རྒྱས་ཚོ་ཞལ་པར་དུ་མཛད་ཡང་དགོངས་ཚུལ་གསུང་རོགས་གནང་། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། མུ་མཐུད་ནས་བགྲོ་གླེང་གནང་རོགས་གནང་ཞུ། ཐུགས་རྗེ་གནང་། འདི་གསལ་བཤད་བྱས་པ་དྲི་བ། མགོན་པོ་ལགས་དགོངས་ཚུལ་ཡོད་ད། ད་ང་བསམ་ཚུལ་ད་ཟེར་ག་རེ་སེན་ཊེན་སི་གཅིག་ནང་ལ་ཞུས་ཆོག་ཅིག་ལ། ཡིན་འདུག་ང་ཐེངས་མ་གཅིག་དེ་འདྲ་འགྲོ་གོང་ས་མཆོག་ད་སེམས་ཙམ་པ་གི་ཕྱི་དོན་འདི་བཞག་མ་ཐུབ་ཙང་ཨ་ནི་ཁོང་ཚོ་བློ་ལ་ཤོང་གི་ཡོད་མ་རེད། ཨ་ནི་ཕྱི་དོན་འདི་བཞག་ག་རེ་རྟོག་པས་བཏགས་ཙམ་འདི་བློ་ལ་མ་ཤོང་ཙང་ཕྱི་དོན་ནི་ཡོད་མ་རེད། ཨ་ནི་ཕྱི་དོན་འདི་བཞག་སྟངས་མ་ཤེས་ནས་ཨ་ནི་སེམས་ཀྱི་སྣང་ཆ་རེད། ཨ་ནི་ཡོད་ན་ཚང་མ་སེམས་འདི་བདེན་པར་གྲུབ་པ་གི་བཞག་ཡ་ནང་མ་གཞི་ཕྱི་བཞག་ཡ་ཡོད་མ་རེད། དེ་བྱས་ནས་ཨ་ནི་ཆོས་ཐམས་ཅད་སེམས་སྟེང་ལ་བཞག་ན་རྫས་གཞན་མ་རེད། ཕྱི་ལོགས་མེད་ན་ཨེག་སི་ཊར་ནལ་ཕྱི་ལོགས་མེད་ན་ནང་སེམས་རེད་ལབ་བྱས་དེ་འདྲའི་འདྲ་བོ་ཅིག་གོ་སོང་ར། ད་ཡང་ང་རང་ད་མཚམས་མཚམས་ད་དེ་འདྲའི་ང་རང་གོ་ནོར་ག་རེ་ཐེབས་ཀྱི་འདུག་ལབ་ན་ཨེག་སི་ཊར་ནལ་ཡོད་མ་རེད་ལབ་ཡ་ཅིག་དང་ཨེག་སི་ཊར་ནལ་རི་ཡ་ལི་ཊི་ཡོད་མ་རེད་ལབ་ཡ་གཉིས་འདུག་ཨ་ལས་ལགས་སོ། ག་འདྲ་འོ་འདི་གོ་བ་འདི་ཡག་པོ་ཧ་གོ་གི་མི་འདུག་ལགས་སོ། ད་ཨེག་སི་ཊར་ནལ་ཡོད་མ་རེད་ལབ། འདི་ལ་ཁྱད་པར་ག་ཡོད་རེད་ཅིག་གསུངས་གནང་དང་། ཨེག་སི་ཊར་ནལ་རི་ཡ་ལི་ཊི་ནི་དོན་དམ་བདེན་པ་ར། དོན་དམ་པ། དོན་དམ་པ། དོན་དམ་པ་ད་ལྟ་དཔེ་ཆ་བཞག་ན་ནི་དོན་དམ་གྱི་ཕྱི་རོལ་ཡོད་མ་རེད་ལབ་ན་ད་སེམས་ཙམ་རེད་ལབ་ཅིག་གོ་བ་ལེན་གྱི་འདུག་ཕྱི་ལོགས་ལ་དེ་ད་རྫས་གཅིག་འདྲ་བོ་ཅིག་འཁོད་ལེ་འདུག་ཨ་ནི་ཕྱི་རོལ་ཡོད་རེད་ལབ་ན་ནི་ཕྱི་རོལ་མེད་ན་ཨ་ནི་ང་ཚོ་གི་འདི་བཞག་སྟངས་ཤེས་ཀྱི་མི་འདུག་ཨ་ནི་རྒྱུ་དང་འབྲས་བུ་བཞག་ཡ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཕྱི་རོལ་རྩ་ནས་ཡོད་མ་རེད་ལབ་ཡ་དེ་དབུ་མ་འཇུག་པ་ནང་ལ་བཀག་འདུག་ཕྱི་རོལ་ཡོད་རེད་ཟེར་ནས་སེམས་འདི་གཙོ་བོ་རེད་ལབ་བྱས་དེ་འདྲ་ཅིག་འདུག་ཨ་ནི་ཕྱི་དོན་ཡོད་མ་རེད་ལབ་ཡ་དེ་ཕྱི་དོན་ལབ་ན་ད་དོན་དམ་གྱི་ད་ལྟ་དཔེ་ཆ་བཞག་ན་ཨེག་སི་ཊར་ནལ་རི་ཡ་ལི་ཊི་ལབ་པ་ཅིག་འདུག་འོ་འདི་ཡོད་མ་རེད། ཨ་ལས་མགོན་པོ་ལགས་ཀྱིས་གསུངས་ན་དབུ་མ་ཐལ་འགྱུར་བའི་ལུགས་ལ་ནི་ཕྱི་རོལ་ཁས་ལེན་གྱི་རེད་ཟེར་ན། ད་ཕྱི་རོལ་དོན་དུ་གྲུབ་པའི་ཕྱི་རོལ་བདེན་གྲུབ་ཁས་ལེན་གྱི་མ་རེད་གསུང་གི་ཡོད་རེད། ཨོ་སེམས་ཙམ་པ་གི་ད་ལུགས་ཀྱི་ད་གསལ་བཤད་བྱེད་དོ་འདི་ན་ལ་དྲི་ཆེན་གསུང་ང་པ་གི་ཨོ་འདི་ན་ལ་ཕྱིས་སོང་འདི་ན་དེ་འདྲ་ཞིག་མཐོང་སོང་། ཨེག་སི་ཊར་ནལ་ཡོད་མ་རེད་གསུང་གི་མ་རེད། ཨེག་སི་ཊར་ནལ་རི་ཡ་ལི་ཊི་ཡོད་མ་རེད་གསུང་གི་རེད་དེ་འདྲ། ཨ་ལས་ད་ཅིག་དོན་དམ་པར་གྲུབ་པའི་ཕྱི་དོན་མེད་པ་ཕྱིར་རོ། ལགས་ལགས། ལགས་སོ། འོ་ལགས་སོ་ཐུགས་རྗེ་ཆེ་མགོན་པོ་ལགས། གཞན་པ་དེ་འདྲ་ཡོད་ན་དེ་ག་ལ་དགོངས་ཚུལ་གསུང་ངེས། ཡིན་ན་ཡང་གཅིག་དེ་འདྲ་གསུང་གི་འདུག་བ། ད་ལྟ་སེམས་ཀྱི་བདག་ཉིད་གཅིག་པ་མ་ཡིན་པ་ཅིག་ན་ནི། ད་ལྟ་ང་ཚོ་ཚིག་བེད་སྤྱོད་བྱེད་སྟངས་ཡང་སེམས་ཀྱི་རྫས་ཐ་དད་ལབ་ནས་གཅིག་གསུང་གི་འདུག་བ། ཡང་གསུང་སྟངས་གཞན་འདི་སེམས་ཀྱི་བདག་ཉིད་ལས་གཞན་པའི་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་མེད་ལབ་ནས་ཡང་། སེམས་ཀྱི་བདག་ཉིད་གཅིག་པ་མ་ཡིན་པ་ལབ་དུས་སྐབས་ལ་ཨ་ནི་ག་རེ་གོ་དགོས་ཀྱི་ཡོད་ན་ང་ཚོ། སེམས་ཀྱི་བདག་ཉིད་གཅིག་པ་མ་ཡིན་པ། ཨ་ལས་དེ། འདི་ཅིག་སྤྱིར་བཏང་ནས་ཨེ་འདྲས་ཅིག་རགས་པ་ལ་གོ་སོང་དེ་འདྲས་ཅིག་སེམས་ཀྱི། སེམས་ཀྱི་བདག་ཉིད། སེམས་ཀྱི་བདག་ཉིད་དུ་གྲུབ་པ་ལབ་ནས་ད་གསུང་གི་འདུག་ཨ་ནི་ད་ག་རང་གི་སེམས་ཀྱི་བདག་ཉིད་ལས། གཞན་པ་རེད་རེད། ད་སེམས་ཀྱི་བདག་ཉིད་ལས་གཞན་དུ་གྱུར་པ་ཅིག་མེད་ལ་ད་དེ་མེད་ཡང་། ལ་ནི། ཨོ་དེ་འདྲས་དུ་ད་ག་རང་གོ་མྱོང་འདུག་ལའོ། ཨ་ལས་ལགས་སོ། ད་དེ་རྣམ་རྒྱལ་ལགས་ཀྱིས་རྫས་གཞན་ལབ་ན་ད་སེམས་ཀྱི་བདག་ཉིད་ལས་གཞན་དུ་གྱུར་པ་ཅིག་རེད། ངས་དེ་འདྲ་འདྲ་གོ་བ་ལེན་གྱི་འདུག་རེད་རེད། ད་དེ་རྫས་གཞན་གྲུབ་པ་ལབ་པ་ད་མགོན་པོ་ལགས་གསུངས་པ་ནང་བཞིན་ཕྱི་རོལ་དུ་གྲུབ་པ་རེད་བ། ཕྱི་རོལ་དོན་དུ་གྲུབ་པ་དེ་ད་ད་ག་རང་རེད་བ། ད་ལྟ་འདི་ནང་གསུངས་པ་ནང་བཞིན་ཕྱི་ནང་རྒྱང་ཆད་དུ་འཛིན་པ་དེ་ཕྱི་རོལ་དོན་དུ་གྲུབ་པའི་འཛིན་པ་རེད་ལབ་ནས། ཨ་ནི་རྫས་གཞན་དུ་གྲུབ་པའི་འཛིན་པ་རེད་ལབ་བྱས་ད་ད་ག་རང་ནས་སེལ་ཡོང་གི་འདུག་བ། རེད་རེད། ད་དེའི་གོ་བ་དེ་ད་རང་བྱས་ཡིན་ན་ད་དྲི་བ་ད་ད་ལྟ་འདི་གནས་དེ་རེད་བ། ད་རྫས་ལབ་ན་ག་རེ་རེད་ཟེར་བ། ཀརྨ་ལགས་ཡིས་ད་ལན་ཅིག་སྐྱོན་གནང་སོང་། རྫས་ལབ་ན་ད་ལྟ་ང་ཚོ་གང་ཟག་རྫས་ཡོད་དང་བཏགས་ཡོད་ཀྱི་ཁྱད་པར་ཕྱེ་གི་འདུག་རྫས་ཡོད་དང་བཏགས་ཡོད་ཀྱི་ཁྱད་པར་དེ། ཨ་ནི་ད་ལྟ་གང་ཟག་ལ་ང་ཚོ་གི་རྫས་ཡོད་དང་བཏགས་ཡོད་ཁྱད་པར་ཕྱེ་ཡས་ཀྱི་རྫས་ཡོད་ཀྱི་དོན་དེ་ག་རེ་ཡིན་མིན་དེ་དྲན་གནང་གི་ཡོད་ན། ང་རང་ཚོ་གི་ད་ལྟ་ཅིག་དཔེ་བྱས་ན། འདི་གསུང་གི་རེད་བ། གྲུབ་མཐའ་འོག་མ་ཡི་ལུགས་ལ་ད་ལྟ་རང་རྐྱ་ཐུབ་པའི་རྫས་སུ་མེད་གསུང་གི་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་པ་དེ་ནི་གང་ཟག་གི་བདག་མེད་ཡིན་གསུང་གི་ཡོད་རེད་བ། ཡིན་དུས་ཁོ་རང་ཚོ་གི་བཀག་དེ་གི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་རེད། ཡང་མིན་ན་ད་རྫས་ཡོད་ལབ་ནས་ལབ་པ་ཡིན་ན་རེད། དེ་བཀག་ཡས་ཀྱི་རྫས་ཡོད་དེ་ག་འདྲས་ཅིག་ཡིན་ན། དེའི་ད་ལྟ་བཏགས་ཡོད་དང་རྫས་ཡོད་ཀྱི་གོ་བ་དེ་དེ་ནས་ཡོང་གི་ཡོད་ཟེར་བ། འདི་དང་པོ་དེ་འདི་བྱས། གཉིས་པ་དེ་འདི་གི་ད་ལྟ་རྫས་ལབ་དེ་རྫས་ཡོད་པ་དང་མེད་ལབ་དེ་འདི་དང་ད་ལྟ་གནས་སྐབས་ཀྱི་ད་ལྟ་གཟུང་འཛིན་རྫས་གཞན་ལབ་ཡས་ཀྱི་རྫས་འདི་གོ་བ་གཅིག་པ་བབས་ཀྱི་ཡོད་དམ་མེད། འོ་འདི་དྲི་བ་ཅིག་རེད་དོ། དེ་ད་ལྟ་རྫས་ཡོད་དང་བཏགས་ཡོད་ལབ་དུས་ད་ནི་ད་ངས་རང་གོ་བ་ལེན་སྟངས་དེ་ཞུས་པ་ཡིན་ན་ནི། དབུ་མ་རང་རྒྱུད་པས་ཀྱིས་འདི་འདྲ་གསུང་གི་ཡོད་མ་རེད་བ། བཏགས་དོན་བཙལ་བྱས་རྙེད་ཀྱི་རེད། རྣམ་ཤེས་རྙེད་ཀྱི་རེད། རྙེད་རྒྱུ་དེ་རྫས་ཡོད་རེད་ལབ་ནི། ཨ་ནི། ཨ་ལས་བཏགས་དོན་འོ་འདི་འདྲ་ཅིག་གསུང་གི་ཡོད། བཏགས་དོན་བཙལ་བྱས་ཁམས་དྲུག་ནང་བཙལ་བྱས་ཨ་ནི་རྙེད་ཀྱི་རེད། རྣམ་ཤེས་དེ་རྙེད་རྒྱུ་དེ་རྫས་ཡོད་རེད་ལབ་ནི། ད་ངས་ནོར་གོ་བ་ནོར་མེད་ན་ཧ་གོ་འདུག་ད་འདི་ཡང་ཅིག་ངས། རྒྱུན་རིང་པོ་འགྲོ་སོང་ཡང་། ད་ལྟའི་གི་རྫས་ལ་འདི་ད་ད་ལྟ་སྒང་ལ་རང་ལ་ང་ཚོ་གཏུག་པ་ཡིན་ན་ནི། རང་གི་ནུས་པའི་གི་རྣམ་ཤེས་ཙམ་ཞིག་བྱུང་ལབ་རེད་བ། ད་འདི་ལ་གཏུག་ག་ལ་ངེད་ཀྱི་བག་ཆགས་ཀྱི། ངའི་བག་ཆགས་དང་། ཨ་ནི་ད་ཨི་ཀུ་ཝལ་རེད་བ། ངེད་ཀྱི་བག་ཆགས་ཀྱིས་སྨིན་པ་ནས་ཨ་ནི་ད་ཅིག་འདི་འདྲ་མ་ཡིན་པ་ཅིག་བག་ཆགས་སྨིན་པ་དང་འབྲེལ་བ་མེད་པ་ཅིག་བུམ་པ་ཅིག་བག་ཆགས་མ་སྨིན་ན་བུམ་པ་འོར་མཐོང་གི་མ་རེད། རེད་བ། ད་ངས་ད་ལྟ་ཞུ་ཡས་འདིར་ད་ལྟ་ང་ཚོའི་གི་ངེད་ཀྱི་བག་ཆགས་འདི་མ་སྨིན་ན། ད་ང་བུམ་པ་མཐོང་གི་མ་རེད་དེ། རབ་དགའ་ལགས་དང་ཨ་ནི་ཡང་ད་ལྟ་ཀརྨ་ལགས་ད་ལྟ་ཆོས་གྲོགས་གཞན། བག་ཆགས་སད་པའི་རྐྱེན་གྱིས་བུམ་པ་མཐོང་བ་བྱས། ང་མ་མཐོང་བ་བྱས། ད་ཅི་ལབ་ན་ངེད་ཀྱི་ནུས་པ་འདི་སྨིན་མེད་པ་བྱས། རེད་བ། ད་ངེད་ཀྱི་ནུས་པ་སྨིན་ཡོང་དུས་ག་ལ་ཨ་ནི་གཞི་ནས་བུམ་པ་འདི་མཐོང་། མཐོང་ཡོང་དུས་ག་ལ་ད་ངེད་ཀྱི་ནུས་པས་སྨིན་པའི་གི་ད་རྣམ་ཤེས་འདི་དང་བུམ་པ་འདི་ད་རྫས་གཅིག་ལབ་དགོས་རེད་པས། བདག་ཉིད་གཅིག་ཆགས་ཡ་འདྲ་བོ་ཅིག་ད་འོ་དེ་འདྲ་འདྲ་བོ་ཅིག་ངས་གོ་བ་འོ་དེ་འདྲ་འདྲ་བོ་ཞིག་ལེན་གྱི་འདུག་ར། ད་འདི་ང་ཚོས་ཁྱད་པར་དེ་གསལ་རུ་བཏང་པ་ཡིན་ན་རེད། ད་ད་ལྟ་ང་ཚོས་སྤྱིར་བཏང་གང་ཟག་རྫས་ཡོད་དང་བཏགས་ཡོད་ལབ་ནས་ཅིག་ད་སེམས་ཙམ་པའི་ལུགས་ལ་བཞག་གི་རེད་བ། སེམས་ཙམ་པའི་ལུགས་ལ་ང་ཚོས་ནམ་རྒྱུན་དུ་ངོས་འཛིན་དེ་འདི་དཔེར་བྱས་ན་ལུས་དང་གཟུགས་ཅན་གྱི་ཕུང་པོ་དེ་དང་གཟུགས་མེད་ཀྱི་ཤེས་པ་གཉིས་ཀའི་ཁྱད་ཆོས་དང་ལྡན་པའི་གང་ཟག་དེ་བཏགས་ཡོད་རེད་ལབ་ཀྱི་རེད་བ་ཁོ་རང་ཚོས། ཨ་ནི་གང་ཟག་རྫས་ཡོད་དེ་ཀུན་གཞི་རྣམ་ཤེས་དེ་གང་ཟག་རྫས་ཡོད་ཀྱི་མཚན་གཞི་ལ་བཞག་གི་རེད་བ། དེ་བཞག་དུས། ད་དེ་ནང་ལོགས་རྫས་བཏགས་གཉིས་སུ་ཕྱེ་བའི་དོན་དག་གང་ཟག་ལ་རྫས་བཏགས་གཉིས་སུ་ཕྱེ་བའི་ནང་ལོགས་ལ་ང་ཚོས་ནམ་རྒྱུན་དུ་ངོས་འཛིན་དེ་འདི་ང་ཚོས་བཏགས་ཡོད་རེད་ལབ་ཀྱི་རེད་བ་གང་ཟག་དེ། ང་ཚོ་མེ་ལོང་ནང་ལྟ་ཅིག་ད་འདི་ང་ཡིན་བསམ་ཡས་དེ་གང་ཟག་བཏགས་ཡོད་རེད། ད་དེ་དེ་འདྲའི་གི་གང་ཟག་བཏགས་ཡོད་དེ་རྣམ་རྒྱལ་ལགས་ཀྱིས་གསུངས་ན་ད་ལྟ་དེ་དམིགས་སུ་བཀར་ཅིག་ད་ལྟ་ང་ཚོས་རྫས་ཐ་དད་ཡིན་མིན་གྱི་སྐད་ཆ་ཞིག་འདུག་བ། གཟུང་འཛིན་རྫས་ཐ་དད་ཡིན་མིན་གྱི་སྐད་ཆ་དེ་གཞི་བཞག་བྱས་ན། འདི་བཏགས་ཡོད་མ་རེད། འདི་གི་ལུགས་ལ་འདི་རྫས་ཡོད་རྫས་སུ་གྲུབ་པ་ཅིག་ཁས་ལེན་དགོས་རེད་གསུང་གི་ཡོད་རེད་བ་ད། ཡིན་ཙང་རྫས་སུ་གྲུབ་མ་གྲུབ་ལབ་ཡ་དེ་རྫས་སུ་གྲུབ་མ་གྲུབ་ལབ་ཡ་གོ་བ་གཅིག་དང་། རྫས་ཡོད་བཏགས་ཡོད་ལབ་ཡ་གི་རྫས་ཀྱི་གོ་བ་དེ་གཉིས་མཐུན་གྱི་མི་འདུག་གསུང་གི་ཡོད་རེད་རྣམ་རྒྱལ་ལགས། འདི་ག་འདྲ་ཡིན་ན་དཀོན་མཆོག་གསུམ་འབྲེལ་བ་རྫས་འདི་དང་རྫས་ཡོད་དང་འདི་རྫས་ཡོད་འདི་གཅིག་པ་ཡིན་ན་ད་འདི་ད་ངས་ད་ཤེས་མ་སོང་། རེད་རེད། འདི་གནད་འགག་ཆེན་པོ་ཆགས་ཡོད་ཟེར་རོ། འདི་ངའི་བསམ་ན་རེད་ད། སྤྱིར་བཏང་ང་ཚོས་ད་ལྟ་དཔེ་ཆ་ནང་ལོགས་རྫས་རྫས་ལབ་བྱས་རྫས་སུ་གྲུབ་པ་རྫས་ཡོད་ལབ་ཡ་དང་། དེ་འདྲའི་གི་ཐ་སྙད་མང་པོ་ཐོན་གྱི་རེད་རོ། འདི་ཐམས་ཅད་ཨ་ནི་དོན་དག་གཅིག་པ་ཡིན་མིན་ལ་ཡང་ང་ཚོས་དགོངས་པ་བཞེས་དགོས་རེད་དྲན་གྱི་འདུག་དེ་གཅིག་པ་ཡིན་པས་ཁྱབ་ཀྱི་མ་རེད་དྲན་གྱི་འདུག་རོ། དེ་ཡིན་ཙང་དཔེར་བྱས་ན་ད་གིན་ཀརྨ་ལགས་ཀྱིས་གསུང་ཡས་ཀྱི་རྫས་ཡོད་དང་བཏགས་ཡོད་གོ་བ་དེ་དང་དེ་ད་ལྟ་དེ་དམིགས་སུ་བཀར་ད་ལྟ་སེམས་ཙམ་པའི་ལུགས་ཀྱི་ད་ལྟ་སྟོང་པ་ཉིད་གཏན་ལ་ཕབ་ཡོང་དུས་གཟུང་བ་དང་འཛིན་པ་གཉིས་དེ་རྫས་གཞན་གྱིས་སྟོང་པ་རེད་ལབ་ཡས་ཀྱི་རྫས་དེ་གཉིས་ཡང་གོ་བ་གཅིག་གིས་བབས་ཀྱི་ཡོད་མེད་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་ཟེར་བ། དེ་སྤྱིའི་གནད་འགག་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་སྒང་ལ་ཅིག་དཔྱད་པ་བྱས་ཏེ། དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་ཡང་དགོངས་ཚུལ་གསུང་ཡས་དང་དོགས་འདྲི་ཞུ་ཡས་དེ་འདྲ་ཡོད་ན། ད་གྲུབ་མཐའ་འོག་གི་རྟག་གཅིག་རང་དབང་ཅན་གྱི་རྫས་ཡོད། འོ་འདི། ཀརྨ་ལགས་གསུངས་ན་དེ་རྗེས་ནས་དགེ་ལེགས་ལགས་ཕྱག་བརྐྱངས་གནང་ཤག་དེ་རྗེས་ནས་དགེ་ལེགས་ལགས་གསུངས་གནང་དང་། ལགས་སོ། ཨ་ནི་དགེ་ལེགས་ལགས་སྔོན་ལ་གསུངས་གནང་གི། ལགས་སོ། དེ་རབ་དགའ་ལགས་དེ་དགོང་དྲོ་བདེ་ལེགས། ཚང་མ་དགོང་དྲོ་བདེ་ལེགས། ཨ་ནི་དེ་ད་ ད་ལྟ་ག་རེ་ཟེར་དེ་སེམས་ཙམ་པ་གི་མཛད་དེ་ངེད་ཀྱིས་ང་རང་ལ་འདི་འདི་རུ་དྲན་གྱི་འདུག་ད་ལྟ་སེམས་ཙམ་པ་གི་ཕྱི་རོལ་གྱི་དེ་ག་ལབ་ཟེར་ཤེས་པ་ལས་རྫས་ཐ་དད་ཞིག་མེད་པ་ཞིག་རོ། དེ་ག་འདྲ་ངའི་སེམས་པ་ལ་ག་འདྲ་དྲན་གྱི་འདུག་ཟེར་ན། ད་བུམ་འཛིན་མིག་ཤེས་དེ་དང་བུམ་པ་ཁོ་རང་ད་དེ་དཔེ་ཆ་བཞག་པ་ཡིན་ན། ཨ་ནི་བུམ་འཛིན་མིག་ཤེས་དེ་གི་དེ་ལས་ལོགས་སུ་ཞིག་གི་བུམ་པ་ཁོ་རང་གི་ཕྱི་རོལ་དུ་ཁོ་རང་གི་རྫས་ཀྱི་ག་རེ་ཁོ་དོན་བྱེད་ཐུབ་མཁན་གྱི་དེ་འདྲའི་བུམ་པ་ཅིག་དེ་འདྲའི་ཅིག་མེད་པ་ཅིག་དེ། བུམ་འཛིན་མིག་ཤེས་ཁོ་རང་དང་བུམ་པ་ཁོ་རང་དེ་གཅིག་ཡིན་པ་ཅིག་ད་ཡང་དེ་གཅིག་ཡིན་ད་དེ་འདྲི་སྐྱེ་བ་ད་ཡང་གཅིག་ལབ་ན་རྙོག་དྲ་ཚ་པོ་ཞིག་བཟོས་ཚར། ག་ལབ་ན་བུམ་འཛིན་མིག་ཤེས་དེ་ཤེས་པ་རེད་བ། རེད་རེད། ཨ་ནི་བུམ་པ་དེ་ཤེས་པ་རེད་ལབ་པ་ཡིན་ན། བུམ་པ་དེ་ད་ཤེས་པ་རེད་ཤེས་པ་རེད་ད་ལབ་ཀྱི་མ་རེད་བ། ཡིན་ནའི་ག་ལབ་རྫས་གཅིག་པ་རེད་ལབ་རེད་བ། ཨོ་རྫས་གཅིག་པ་རེད་ཟེར། རྫས་གཅིག་པ་ཡིན་ན་དེ་ག་རེ་ད་དེ་ཁོ་ཤེས་པ་གི་རྫས་གཅིག་པ་ཡིན་ན་དེ་ག་རེ་ཟེར་ན་ཁོ་ད་ཁོ་རང་ཕྱི་རོལ་གྱི་ད་ཤེས་པ་ལས་གཞན་པ་གི་རྫས་ཅིག་ཡོད་པའི་དེ་བུམ་པ་ཅིག་དེ་ཅིག་ཡོད་ས་མ་རེད་འགྲོ་ཞེས། ཨ་ལས་ཕྱི་རོལ་དོན་དུ་གྲུབ་པའི་རྫས་ཅིག་ཡོད་མ་རེད་ཟེར་བ། དེ་འདྲའི་རྡུལ་ཆ་མེད་བསགས་པའི་གི་རྫས་ཅིག་ཡོད་མ་རེད་གསུང་གི་ཡོད་རེད། ད་དེ་འདྲའི་གི་རྫས་ཅིག་རྫས་སུ་གྲུབ་པ་ཅིག་ཡོད་མ་རེད་གསུང་གི་ཡོད་རེད། ད་ལྟ་མདོ་སྡེ་པའི་འདོད་དེ་དེ་རེད་བ། མདོ་སྡེ་པ་ཡིན་ན་ཕྱི་རོལ་བདེན་པར་གྲུབ་པ་ཅིག་ཡོད་རེད་ལབ་ཀྱི་ཡོད་རེད་ཁོང་ཚོས། རེད་རེད་རེད། དེ་ལས་ལ་གསུང་སྟངས་བྱས་ན་དེ་འཁྲུལ་ཤེས་རེད་ཟེར་བ། དེ་ཡོད་མ་རེད། ཕྱི་རོལ་གྱི་རྫས་རྩ་བ་ཉིད་ནས་ཡོད་མ་རེད། ཡོད་ཕྱིན་ཆད་ལ་རྫས་ཡོད་ཕྱིན་ཆད་ལ་ཤེས་པའི་གི་རྫས་ཅིག་མ་གཏོགས་ཡོད་མ་རེད་གསུངས་རེད་བ། ཡིན་ཙང་བུམ་པ་དེ་དང་བུམ་འཛིན་མིག་ཤེས་དེ་གཉིས་རྫས་གཅིག་པ་རེད། གཉིས་ཀའི་ཤེས་པས་ད་ཀུན་གཞིའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་ད་གིན་རྣམ་མཁྱེན་ལ་གསུངས་སོང་། དེ་ཡིན་ཙང་དེ་རྫས་ད་ག་རང་ཅིག་མ་གཏོགས། དེ་ལས་ལོགས་སུ་གྱུར་པའི་ཤེས་པ་ལས་ལོགས་སུ་གྱུར་པ་ཕྱི་རོལ་དུ་གྱུར་པ་རྫས་ཅིག་ཡོད་མ་རེད་ཟེར་བ། དེ་འདྲས་བྱས། ད་དེ་གི་ཏོག་ཙམ་ཕྱིན་སོང་། ད་ང་ཚོ་རྫས་ལ་དེ་ད་དབྱེ་བ་ཕྱེ་ཤེས་ད། ཡིན་ན་ད་རྫས་ཀྱི་དོན་དེ་ག་རེ་རེད་བ། ད་ལྟ་རྫས་ཡོད་དང་མེད་ལ་ད་ལྟ་དེ་གཅིག་གསུངས་རོགས། ཨ་ནི་ད་གིན་ཀརྨ་ལགས་ཡིས་གསུངས་པ་ནང་བཞིན་བྱས་ཡང་རྫས་ཡོད་དང་མེད་ཀྱི་དོན་དག་གཞན་པ་གཅིག་ཐོན་གྱི་འདུག་གང་ཟག་ལ་ཡང་རྫས་ཡོད་དང་བཏགས་ཡོད་ལ་ནི་དབྱེ་བ་ཕྱེ་གནང་བྱེད་རོགས། དེ་ཡིན་དུས་དེ་གི་རྫས་ཡོད་ད་ལྟ་ཤེས་པ་དང་བུམ་པ་གཉིས་བུམ་པ་དང་བུམ་འཛིན་མིག་ཤེས་དེ་གཉིས་རྫས་ཐ་དད་མ་རེད། ཤེས་པ་ལས་ཕྱི་རོལ་དུ་གྱུར་པའི་རྫས་ཡོད་མ་རེད་ལབ་པའི་རྫས་འདི་དང་། ཨ་ནི་ང་ཚོའི་གི་ཅིག་སེམས་ཙམ་པའི་ལུགས་ལ་ཡིན་ན་ཀུན་གཞི་རྣམ་ཤེས་འདི་གང་ཟག་རྫས་ཡོད་རེད། གང་ཟག་རྫས་ཡོད་ཀྱི་མཚན་གཞི་ལ་བཞག་གི་རེད། ཨ་ནི་ང་རང་ཚོའི་གི་ཅིག་ཕུང་པོ་ལྔ་པོ་ཚོགས་པ་ལ་བརྟེན་ནས་བཏགས་བཞག་པའི་གང་ཟག་འདི་གང་ཟག་བཏགས་ཡོད་རེད་ལབ་ཅིག་ཡང་ཁོ་ཚོས་ཅིག་བཤད་ཡས་འདུག་གང་ཟག་རྫས་ཡོད་དང་བཏགས་ཡོད་ཀྱི་རྣམ་གཞག་ཅིག་བཤད་ཀྱི་འདུག་འདི་གི་རྫས་ལ་ཡ་དེ་དང་ད་གིན་གོང་གི་རྫས་འདི་གཉིས་གོ་བ་གཅིག་པ་རེད་དམ་མ་རེད། དེ་འདྲའི་དྲི་བ་ཅིག་ཡོང་ཆོག་གི་འདུག་རེད། དེ་ག་བ་ཡིན་ན་ཅིག་མཐོང་སོང་སྟེ། གཞི་གྲུབ་ན་ག་རེ་ཟེར་རྫས། གཞི་གྲུབ་ན་རྫས་ཡོད། རྫས་ཀྱིས་གྲུབ་པ་ཡིན་པས་ཁྱབ། ཡིན་ནི་རྫས་ཡོད་ཡིན་པས་མ་ཁྱབ། དེ་འདྲའི་ཅིག་ག་བ་ཡིན་ན་ཅིག་དེ་རེད། གཞི་གྲུབ་ན་རྫས་སུ་གྲུབ་པས་ཁྱབ་རེད། ཡིན་ན་རྫས་ཡོད་ཡིན་པས་མ་ཁྱབ། རེད། རྫས་ཡོད་ཡིན་པས་མ་ཁྱབ་ཡིན་ནི། གཞི་གྲུབ་ན། དེ་ག་བ་ཡིན་ན་ཅིག་སུ་གི་ད་དེ་གྲུབ་རྟགས་དེ་སུ་གི་གྲུབ་རྟགས་ཡིན་ན་ཅིག་རེད་ད། ད་དེ་ད་ར་ར། དེ་གནད་འགག་ཆེན་པོ་འདུག་ད་དེ་ང་ཚོ་གྲུབ་རྟགས་དབྱེ་བ་ཕྱེ་དགོས་ར། གཞན་པ་དེ་གྲུབ་རྟགས་ཚང་མའི་གི་ད་དེ་འདོད་ཀྱི་ཡོད་མེད་ཐེ་ཚོམ་རེད། ད་དེ་ག་བ་ཡིན་ན་གྲུབ་རྟགས་དེ་ཡང་། ཡིན་ན་དེ་གནད་འགག་ཆེན་པོ་གསུངས་ཟེར་ར། ད་དེ་ང་ཚོ་དེ་ཡང་དེ་སྒང་ལ་མ་འགྲོ་སྔོན་ནས་དང་པོ་ང་ལ་རྫས་ལབ་ཡ་དེ་གོ་བ་དེ་ཡིན་ད་ར། ཨ་ནི། ད་ལྟ་དགེ་ལེགས་ལགས་དགོངས་པ་བཞེས་གནང་རེད། ད་ལྟ་ཀརྨ་ལགས་ད་གིན་ཅིག་གསུང་གི་འདུག་དེ་མུ་མཐུད་ཅིག་གསུང་ན། ཨ་ལས་ལགས་སོ། འདི་ང་གྲུབ་མཐའ་འོག་གི་ད་ལྟ་ང་ཚོ་གང་ཟག་རྫས་ཡོད་འདི་གང་ཟག་ག་རེ་ཟ་གང་ཟག་རྟག་གཅིག་རང་དབང་ཅན་གྱི་རྫས་ཡོད། རྟག་གཅིག་རང་དབང་ཅན་རྫས་ཡོད་འདི་ཨ་ནི་ག་རེ་ཟ་ད་ཅི་ཕར་ཕྱིར་མུ་སྟེགས་པ་གི་ལྟ་བ་ཡིན་གྱི་རེད་བ་ལ། རྟག་པ་གཅིག་པ་རྟག་པ་གཅིག་པོ་བ། རང་དབང་བ་དེ་ཡོད་མ་རེད་ཟེར་ཡས་འདི་རྟག་པ་གཅིག་པོ་འདི་ཡང་རྫས་ལ་བརྩི་གི་ཡོད་ན་བསམ་སོང་། ཁོ་རང་ཚོ་གི་ད་ཅིག་རྫས་ལ་ནས་ཐ་སྙད་ཅིག་བེད་སྤྱོད་བཏང་ནས་གོ་བ་གཅིག་པ་བབས་ཀྱི་ཡོད་མེད་གང་ཤེས་རོགས། ཡིན་ན་ཕལ་ཆེར་རྟག་གཅིག་རང་དབང་ཅན་དུ་གྲུབ་ཡོད་ན་ནི་ཕལ་ཆེར་རྫས་ཡོད་ཡིན་ལབ་དགོས་མེད་ན་ར། དེ་མ་གཏོགས་འགྲོ་ས་མེད་པ་འདྲ་ཞིག་མི་འདུག་ནང་པའི་གི་ལྟ་གྲུབ་ནས་ཕར་བལྟས་པ་ཡིན་ན། ར་ཁོ་རང་རྟག་པ་བ་གཅིག་པུ་བ་རང་དབང་བ་ཅིག་ཡིན་དེ་དུས་རང་དབང་བ་ལ་ད་གཞན་ལ་མ་བརྟེན་པར་བ། ཨ་ནི་རྟག་པ། ཡང་རྟག་པ་ལ་དེ་ཡང་རྙོག་དྲ་བཤད་ཡོད་ར། མི་རྟག་པ་མ་རེད་རྫས་ཡོད་རེད་ལབ་ཅིག་ད་དེ་ཡང་གོ་བ་ལོག་པ་ཡིན་ཟེར། ཡིན་ན་ད་དེ་དེ་ཡིན་ཟེར་བ། ད་དེ་ང་ཚོའི་ཕྱི་རོལ་མུ་སྟེགས་ཀྱི་འདོད་ཚུལ་རེད་ཟེར་བ། ཁོ་རང་ཚོ་གི་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་གྱི་རེད་ཟེར། དེ་འཛིན་སྟངས་གཅིག་བྱས། ཡིན་ན་ད་དེ་ལས་ཕྲ་རུ་བཏང་པ་ཡིན་ན་ར། ད་གིན་ཀ་མ་ལ་གསུངས་པ་ནང་བཞིན་ཡང་གཅིག་རྫས་ཡོད་ཀྱི་གོ་བ་དེ་རང་རྐྱ་ཐུབ་པའི་རྫས་ཡོད་ལ་སྦྱར་ཡ་དོ། ད་ལྟ་ང་ཚོས་རང་རྐྱ་ཐུབ་པའི་རྫས་སུ་གྲུབ་ཡོད་མེད་འདི་སྐད་ཆ་བཤད་ཀྱི་རེད་བ། ང་ཚོས་གཅིག་ནང་པའི་གྲུབ་མཐའ་སྨྲ་བ་ཡིན་ན་ཁོ་རང་ཚོ་ཡིས་ད་གཅིག་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མ་གྲུབ་པ་འཛིན་གྱི་རེད་ཟེར་བ། འདོད་ཀྱི་རེད། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པ་འཛིན་པ་དེ་ཁོ་རང་ཚོ་ཡི་གང་ཟག་གི་བདག་ཏུ་བདག་འཛིན་ལ་བཞག་གི་རེད་ལབ་བྱས་དེ་འདྲའི་ཞིག་གསུང་སྟངས་ཅིག་ཡོད་རེད་བ། ད་དེ་རྟག་གཅིག་རང་དབང་ཅན་གྱི་འཛིན་པ་དེ་ལས་ད་ཕྲ་རུ་ཕྱིན་པའི་སྐད་ཆ་རེད་བ། ད་དེ་ནང་ལ་ཡང་རྫས་ཡོད་ལབ་ནས་ཅིག་ཐོན་གྱི་འདུག་རང་རྐྱ་ཐུབ་པའི་རྫས་ཡོད་ལབ་ཅིག་རྫས་ཡོད་ལབ་ཅིག་ཐ་སྙད་ཅིག་ཐོན་གྱི་འདུག་དེ་ཡང་གོ་བ་ག་འདྲ་ཞིག་ནས་འོང་ན་ད་གི་རྫས་ཡོད་ལབ་ཅིག་དེ་ནང་ལ་ཐོན་བསྡད་དེ། འདི་རགས་པ་ལ་དེ་རྫས་ཡོད་དེ་དུས་གོ་བ་འདུག་སེ་ལེན་དགོས་རེད་པས། ཧ་གོ་མ་སོང་། ཡིན་ན་ཡང་རྫས་ཡོད་ལ་རང་གི་མཚན་ཉིད་ཀྱི་སྟེང་དུ་གྲུབ་པ་རང་གི་ག་རེ་ཟ། ཨ་ལས་རང་གི་མཚན་ཉིད་ཀྱིས་གྲུབ་པ་རེད་པས། རེད། ཨ་ལས། ཨ་ནི་ཨ་ལའོ་རྣམ་རྒྱལ་ལགས་གསུངས་དང་། ད་ལྟ་ང་ཚོ་རྫས་ལབ་ན་རྫས་གཅིག་དང་རྫས་ཐ་དད་ལབ་དུས་ཡང་འདུག་ཁ་ཐུག་ང་ཚོ་གིས་འདུག་བལྟས་པ་ཡིན་ན། ཀུ་ཤུ་དང་ཨ་ནི་ད་ངང་ལག་ལབ་པ་རེད་པས། དེ་ཀུ་ཤུ་དང་ཚ་ལུ་མ་གཅིག་པ་མ་རེད། ག་ཅི་ལབ་ན་ཁོ་རང་གཉིས་ཀྱི་རྫས་ཐ་དད་རེད་ལབ་ན། རྫས་ཐ་དད་ཡིན་ཏེ། རྫས་ཐ་དད་ཡིན་ཏེ་ཨ་ནི་ཁོ་གཉིས་གཅིག་པ་མ་རེད། ཀུ་ཤུ་ལོགས་ཀ་རེད། ཀུ་ཤུ་འདི་ཨ་ནི་རྫས་ཀྱིས་སྟོང་པ་ལབ་ན། ཨ་ལས་གཅིག་པ་མ་རེད་ལབ་ར། ད་རྒྱུ་མཚན་འདི་དགོས། ད་ང་ཚོ་ད་རྒྱུ་མཚན་རང་རྫས་རྒྱུ་མཚན་ག་རེ་ལབ་ན། གཅིག་པ་མ་ཡིན་ན། རྫས་དེ་གཅིག་པ་མ་རེད་ཤག་ཁོ་རང་གཉིས་ཀྱི་རྫས་སྦྱོར་བ་གཅིག་པ་མ་རེད་ཤག་དཔེར་ན་ཆ་བཞག་ན། མ་རེད་ད་རྣམ་རྒྱལ། ཁ་སང་དགེ་བཤེས་མ་ལགས་ཀྱིས་འདི་ཅིག་ཆོས་ཅན་བཞག་སོང་བ་ད་ལྟ་འདི། གཞན་དབང་ཆོས་ཅན། ཁྱོད་རང་འཛིན་པའི་ཚད་མ་དང་རྫས་གཞན་ཀུན་བརྟགས་ཀྱིས་སྟོང་པ་ཡིན་ཏེ། ཁྱོད་རང་གི་རྒྱུ་རྐྱེན་ལས་སྐྱེས་པ་ཡིན་པའི་ཕྱིར་ལབ་ནས། ཡང་ད་ག་ནང་བཞིན་གཟུགས་དང་ཚད་མ་གཉིས་ཉེར་ལེན་བག་ཆགས་སད་སྟོབས་ཀྱིས་གྲུབ་པ་ཡིན་པའི་ཕྱིར་ལབ་ནས། ད་ལྟ་ཚད་མ་དང་རྫས་གཞན་ཀུན་བརྟགས་ཀྱིས་སྟོང་པ་ཡིན་ལབ་འདུག་ག་ལ། དེ་གོ་ཡ་དེ། དེ་འདྲ་འདྲ་ཞིག་གོ་གི་འདུག་བསམ་གི་ངས་གི་ནི། རྫས་གཅིག་ཡིན་ན་ཚ་ལུ་མ་ཆགས་ཀྱི་རེད་བ། ཚ་ལུ་མ་དང་ཚ་ལུ་མ་གི་རྫས་གཅིག་ཡིན་ན་ཚ་ལུ་མ་ཆགས་ཀྱི་རེད་བ། རེད་རེད་རེད། ད་འདི་རྣམ་རྒྱལ་ལགས་ད་འདི་ངས་ཕར་དོགས་གཅོད་ཞུ་དགོས་རེད་བ། ད་རྣམ་རྒྱལ་ལགས་འདི་བཀོད་སོང་རྟགས་བཀོད་རེད་བ། ད་རྟགས་བཀོད་ན་ཡག་པོ་ཞུ་ཡོད་རེད། ད་ག་ལབ་ན་ང་ཚོ་ཕར་ཚུར་ཐད་ཀར་ཐད་ཀར་ཕར་དོགས་འདྲི་ཞུ་ཡ་ཡོད་རེད་བ། ཨ་ནི་ཀུ་ཤུ་དང་ཚ་ལུ་མ་གཉིས་ཆོས་ཅན། ཨ་ནི་རྫས་གཞན་ཡིན་ཏེ་གཅིག་པ་མ་ཡིན་པའི་ཕྱིར་ལབ་རེད་བ། འདི་རེད་ད། རེད་རེད། ར་དེ་ཡིན་ན་གཅིག་པ་མ་ཡིན་ན་རྫས་གཞན་ཡིན་པས་ཁྱབ་རེད་བ། གཅིག་པ་ཡིན་ན་གཅིག་པ་མ་ཡིན། ཨ་ནི་ངས་ཁོ་ལན་ད་དེ་འདྲ་ལོ་ཞིག་ལེན་གི་འདུག་ད་དེ་ང་ཚོ་ད་རང་འགྲོ་ཡ་ཡིན། ད་གཅིག་པ་མ་ཡིན་ན་རྫས་གཞན་ཡིན་པས་ཁྱབ། དེ་ཡིན་ན་བུམ་པ་དང་བུམ་འཛིན་མིག་ཤེས་གཉིས་དེ་གཅིག་པ་རེད། ཨ་ནི་བུམ་པ་དང་བུམ་འཛིན་མིག་ཤེས་གཉིས་རེད་རེད། ད་ངས་རྟགས་བཀོད་པ་རེད་བ། བུམ་པ་དང་བུམ་འཛིན་མིག་ཤེས་ཆོས་ཅན། རྫས་གཞན་ཡིན་པར་ཐལ། རྫས་གཞན་ཡིན་ཏེ། གཅིག་པ་མ་ཡིན་པའི་ཕྱིར་ལབ་ན། རེད་རེད། ཨ་ནི་རྫས་གཞན་རེད་བས། བུམ་པ་དང་མ་རེད་ད། བུམ་པ་དང་བུམ་འཛིན་ལས་འདི་ཡང་ང་ཚོ་མ་རེད་ད། ད་ལྟ་ང་ཚོ་རྟགས་ད་ལྟ་གོ་བ་ལེན་ཡ་སྦྱོར་བ་རྫས་གཅིག་པ་དང་རྫས་ཐ་དད་ལ་ནི། འདི་ག་ལ་ང་ཚོའི་གི་རྫས་ལ་ནི་ད་གིན་ང་ཚོ་ད་འདི་ག་ལ་བབས་བསྡད་ཀྱི་འདུག་ཨ། རེད་རེད། ངས་ལབ་ན་རྫས་རང་ག་ལ་བཞག་པ་ཡིན་ན་འདི་འདྲ་ཞིག་ལབ་གི་མེད་འགྲོ་ཟེར་ནི། རྫས་གཅིག་པ་ཡིན་ན་ཨ་ནི་ཚ་ལུ་མ་སྐྱེ་གི་རེད། རྫས་ཐ་དད་ཡིན་ན་ཚ་ལུ་མ་དང་ངང་ལག་ལ་ནི་ཚ་ལུ་མ་དང་འདི་ག་རེ་ཟ་ཁ་ཁ་ཆགས་འགྲོ་གི་འདུག་ཨ། ད་འདི་ཁ་ཁ་ཅིག་ཨ་ནི་སེམས་ཙམ། དཔེར་ན་ཆ་བཞག་ན་སེམས་ཙམ་པའི་ལུགས་ལ་ང་ཚོ་བུམ་པ་མཐོང་དེ་འདི་ ད་བུམ་པ་ཅིག་སེམས་ཙམ་པའི་ལུགས་ལ་ཡ་ད་བུམ་པ་ཅིག་མཐོང་བ་ཡིན་ན། ཨ་ནི་བུམ་པ་མཐོང་རྒྱུ་འདི། ཨ་ནི་སེམས་དང་རྫས་ཐ་དད་མ་རེད། སེམས་ཀྱི་བག་ཆགས། རེད་བ། བག་ཆགས་དང་སེམས་ཀྱི་ནུས་པ་སེལ་ཐབས་ལབ་རེད། སེམས་ཀྱི་བག་ཆགས་སེལ་ནས་ཕ་གི་འདི་མཐོང་རེད། ད་ནི་འདི་གསུང་གི་ཡོད་རེད་བ། ད་འདི་འདྲའི་ཅིག་མེད་པ་ཅིག་ཡོད་མ་རེད། ཡང་སེམས་ཙམ་པ་རེད། ག་རེ་ཡིན་ན། སེམས་ཙམ་པའོ་ལབ་ཆོས་ཐམས་ཅད་སེམས་ཙམ་པའོ་ལབ་དགོས་རེད་བ། ཕྱི་རོལ་དོན་དུ་མེད། སེམས་ཀྱི་བདག་ཉིད་གཅིག་པ་ཡིན་ན་ཨ་ནི་མཐོང་གི་རེད་ད་ཟེར་ཁྱེད་རང་། འདི་ཞིག་ད་ངས་གོ་བ་ལེན་སྟངས་འདི་འདྲའི་འདྲ་བོ་ཞིག་ལེན་གི་འདུག་རེད་བ། ཨ་ནི། ད་ད་ལྟ་ཅིག་ཡང་བསྐྱར་ཅིག་ཞུ་དགོས་དྲན་སོང་དེ། འདི་དྲན་པ་བརྗེད་སོང་ཡ། ཨ་ལ་ལགས་སོ་ལགས་སོ། ཡ་དེ་དྲན་པ་གསོས་པ་ཡིན་ན་ཞུ་རོགས་གནང་། འོ་ད་དེ་ད་རང་ཡིན་ས་རེད། ད་དེ་ཚོ་དོགས་གཅོད་གནང་དར་བ། གཞན་པ་གསུང་མཁན་ཡོད་ན་གསུང་རོགས་གནང་། དགོངས་ཚུལ་དེ་གང་ལ་ར། ཡིན་ན་ད་གཅིག་ཕར་དེད་ཡོང་དུས་ར་བ་རྫས་གཞན་མ་ཡིན་པ་དེ་མདོར་བསྡུས་པ་ཡིན་ན་ཕྱི་རོལ་དོན་དུ་མེད་པ་ཅིག་ལ་བབས་ཀྱི་འདུག་ཨ། ད་འདི་གི་རྫས་ལབ་ཡ་དེ་ག་རེ་ཡིན་དང་མེད་དེ་གོ་བ་ད་ལྟ་ང་ཚོ་ཆགས་ཡོད་མེད་ཐེ་ཚོམ་རེད་ར། ང་ཚོའི་རྫས་ལབ་ན་གཅིག་པ་མ་ཡིན་པའི་བཟོ་འདྲ་ཅིག་གོ། ཡང་གཅིག་པ་མ་ཡིན་པ་ལབ་ན་ཡང་ཏག་ཏག་དེ་ཡིན་མ་རེད། ག་རེ་ལབ་ན་བུམ་པ་དང་བུམ་འཛིན་མིག་ཤེས་གཉིས་དེ་གཅིག་པ་མ་རེད། ཡིན་ན་རྫས་གཞན་མ་རེད་ལབ་ན་ལབ་ར་བ། ད་གཅིག་པ་མ་ཡིན་སྟངས་དེ་འགྲེལ་བཤད་རྒྱག་དགོས་འདུག་ད་གཅིག་པ་མ་ཡིན་སྟངས་འདི་ཨ་ནི་ང་ཚོས་ཕྱི་རོལ་དོན་དུ་ཡོད་པ་འདྲ་ཅིག་ལ་འགྲེལ་བཤད་རྒྱག་ན་མ་གཏོགས། ཕྱི་རོལ་དོན་དུ་མེད་པ་འདྲ་ཅིག་ལ་འགྲེལ་བཤད་རྒྱག་ན་མ་གཏོགས་ཡང་འགྲོ་ས་མེད་མཁན་འདྲ་ཅིག་རེད་བ། འདི་འདྲ་ཡིན་ན་ཡང་དྲི་བ་འདི་སླེབས་རོགས། དཔེར་བྱས་ན་ཕྱི་རོལ་དོན་དུ་མེད་པ་འདི་ཨ་ནི་གཅིག་པ་ཡིན་མིན་འདི་ཨ་ནི་ཕྱི་རོལ་དོན་དུ་ཡོད་མེད་ལ་རེད་བ། ད་རྫས་གཞན་ལབ་ཡ་འདི་ཕྱི་རོལ་དོན་དུ་གྲུབ་པའི་རྫས་ཡོད་མེད་ཅིག་ལ་གོ་བ་ལེན་པ་ཡིན་ན། ཨ་ནི་ཀུ་ཤུ་དང་ཨ་ནི་ཚ་ལུ་མ་གཉིས་དེ་ཨ་ནི་རྫས་གཞན་མ་ཡིན་པ་དང་། ག་རེ་ལབ་ན་འདི་གཉིས་ཀའི་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་ལབ་ན། འདི་གཉིས་རྫས་གཞན་རེད་བས། སེམས་ཙམ་པའི་ལུགས་ལ་ཀུ་ཤུ་དང་ཚ་ལུ་མ་གཉིས་དེ་རྫས་གཞན་རེད་བས། རེད་བ། འདི་གཅིག་པུ་མ་ཟད་ཀུ་ཤུ་འཛིན་པའི་མིག་གི་རྣམ་པར་ཤེས་པ་དེ་དང་ཚ་ལུ་མ་འཛིན་པའི་མིག་གི་རྣམ་པར་ཤེས་པ་གཉིས་དེ་རྫས་གཞན་རེད་བས་ལབ། ད་དྲི་བ་འདི་སླེབས་ཀྱི་རེད་བ། འདི་ལབ་ན་རྫས་ལབ་ཡི་གོ་བ་དེ་ཡང་ཅིག་ཡང་ཁོ་རང་གསལ་བོ་ཅིག་ཆགས་འོ་དོ། འོ་དེ་འདྲའི་ཐོག་ནས་ཡང་ཅིག་ང་ཚོ་ད་དེའི་དོགས་གཅོད་ཏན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 ་བྱེད་དགོས་ཡོད་ས་རེད་རོ། ཡིན་ན་ཨ་ལེ་སྔོན་ལ་རྫས་གཞན་གྱིས་སྟོང་པ་ལབ་ན་གོ་བ་ཅིག་ཆགས་ཡས་ཀྱི་ཆེད་དུ་ད་རྣམ་པ་ལྷན་རྒྱས་ཚོ་མང་པོ་ཅིག་གསུངས་པ་ནང་བཞིན་དེ་འདྲའི་འདྲ་བོ་ཅིག་གོ་བ་ལེན་ན་ག་འདྲ་ཡོད་ན་དྲན་གྱི་འདུག་ངས་ད་ལྟ་ཅིག་ཁ་ཤས་ཀྱིས་གསུངས་གནང་སོང་། ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ་རེད་བ། བུམ་པ་དང་བུམ་འཛིན་མིག་ཤེས་དེ་གཉིས་ཨ་ནི་རྫས་གཞན་གྱིས་སྟོང་པ་ལབ་ཡ་དེ་བུམ་པ་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་ཡི་གོ་བ་དེ་ཆགས་ཀྱི་ཡོད་ན། ད་རྫས་གཞན་གྱིས་སྟོང་པའི་གོ་བ་དེ་ད་ཆགས་པའི་སྐད་ཆ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ད་ཞིབ་ཚགས་པོ་བྱས་ནས་འཐད་པ་ཡིན་ན་ཨ་ནི་རྫས་ལབ་ཡ་དེའི་གོ་བ་ཆགས་པ་རེད་བ། དང་པོ། རྫས་གཞན་གྱིས་སྟོང་པ་ཡིན་མིན་ལ་དང་པོ་སྔོན་ལ་རྫས་ལབ་ན་ག་རེ་ཡིན་མིན་ར་ཅིག་འཕྲོད་དགོས་རེད་བ། ཨ་ནི་རྫས་ལབ་ཡ་དེ་ར་འཕྲོད་པ་ཡིན་ན་ཨ་ལས་ཨ་ནི་ཀུ་ཤུ་དང་ཀུ་ཤུ་འཛིན་པའི་མིག་ཤེས་དེ་གཉིས་རྫས་གཞན་རེད་འདུག་བས་རེད་མི་འདུག་ཅིག་ཐག་ཆོད་ཀྱི་རེད་བ། ཨ་ནི་ཀུ་ཤུ་དང་ཚ་ལུ་མ་གཉིས་དེ་ཨ་ནི་སེམས་ཙམ་པའི་ལུགས་ལ་ཡོད་ད། ཀུ་ཤུ་དང་ཚ་ལུ་མ་གཉིས་དེ་སེམས་ཀྱི་བདག་ཉིད་དུ་གྲུབ་པ་གཅིག་པ་རེད་བ། ཡིན་ན་ཡང་འདི་གཉིས་རྫས་གཞན་བཞག་ཐུབ་ཀྱི་རེད་དམ་མ་རེད། འདི་ལས་ད་དུང་ག་ལབ་རེད། ད་དུང་མུ་མཐུད་ཅིག་ཕྱིན་པ་ཡིན་ན་དཔྱད་པ་བྱས་པ་ན། ཀུ་ཤུ་འཛིན་པའི་རྣམ་པར་ཤེས་པ་འདི་དང་། ཀུ་ཤུ་འཛིན་པའི་མིག་ཤེས་འདི་དང་། ཚ་ལུ་མ་འཛིན་པའི་མིག་གི་རྣམ་པར་ཤེས་པ་འདི་གཉིས། གཉིས་ཀའི་རྣམ་པར་ཤེས་པ་རེད་བ། ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། ཡིན་ན་འདི་གཉིས་རྫས་གཞན་རེད་དམ་མ་རེད། འོ་དེ་འདྲའི་གི་དྲི་བ་ཅིག་ད་ཡོང་ཐུབ་ཀྱི་མེད་ན་བསམ་གྱི་འདུག་རེད་བ། ད་དེ་ང་ཚོ་མུ་མཐུད་ཅིག་དཔྱད་པ་བྱས་བྱས། འོ་དེ་འདྲའི་འདྲ་བོ་བྱས། ཨ་ནི། དེ་ད་དེ་ཐོག་ལ་ཡང་དགོངས་ཚུལ་གསུང་ཡས་དང་དོགས་འདྲི་གནང་གི་ཡོད་ན་གསུང་རོགས་གནང་། འོ་འདི་མེད་ན་ངས་ང་རང་གི་བསམ་ཚུལ་ཅིག་ཞུ་ཆོག་པ་ཅིག་རེད་བ། ད་ངས་བསམ་ན་འདི་ཕལ་ཆེར། འདི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་ཡང་ང་ལ་ཚུར་དྲི་བ་དང་ཅིག་རྩོད་པ་རྩོད་ན་འགྲིག་རེད་ད། ངས་ག་རེ་ཞུ་ཡ་ལབ་ན་ད་གིན་ཀ་མ་ལ་ཡིས་འདི་གསུངས་སོང་། ད་ལྟ་གང་ཟག་ལ་བཏགས་ཡོད་དང་རྫས་ཡོད་ཀྱི་དབྱེ་བ་ཕྱེ་བ་འདི་དང་། འདི་ནང་ལོགས་ནས་རྫས་ལབ་ཡི་གོ་བ་ཅིག་ཐོན་གྱི་འདུག་ཨ། འདི་དང་ད་ལྟ་བུམ་པ་དང་བུམ་འཛིན་མིག་ཤེས་གཉིས་དེ་རྫས་གཞན་གྱིས་སྟོང་པ་ལབ་ཡོང་དུས་ཡང་རྫས་ཀྱི་གོ་བ་ཅིག་ཐོན་གྱི་འདུག་ངས་ལབ་ན་རེད་ད། ད་རྣམ་པ་ལྷན་རྒྱས་ཚོ་དགོངས་པ་བཞེས་རོགས་བྱེད་རོགས། ངས་ལབ་ན་འདི་གཉིས་མིང་འདྲ་ན་འདྲ་ར། མིང་མཚུངས་ན་ཡང་ཨ་ནི་དོན་མཚུངས་ཀྱི་མེད་ཟེར་ར། ཐ་སྙད་མཚུངས་ན་ཡང་དོན་མཚུངས་ཀྱི་མེད། ག་རེ་བྱས་ནས་ལབ་པ་ཡིན་ན། གང་ཟག་རྫས་ཡོད་དང་བཏགས་ཡོད་སྐད་ཆ་བཤད་དུས་ང་ཚོ་རྫས་ཡོད་ཀྱི་གོ་བ་དེ་ག་བ་ནས་ལེན་གྱི་ཡོད་རེད་ལབ་པ་ཡིན་ན། ད་ལྟ་འཕགས་པ་ཐོགས་མེད་ཀྱི་བསྡུ་བ་ལས་ད་ལྟ་དེ་གསུངས་པ་རེད་བ། ཆོས་གང་ཞིག་ངོས་བཟུང་བ་ལ། ཆོས་གཞན་ངོས་བཟུང་བ་ལ་ལྟོས་པའམ་བརྟེན་ནས་ངོས་བཟུང་དུ་རུང་བའི་ཆོས་ཡིན་ན་བཏགས་ཡོད་རེད། ཆོས་གང་ཞིག་ངོས་བཟུང་བ་ལ་ཆོས་གཞན་ལ་བརྟེན་ནས་ངོས་བཟུང་བའམ། བརྟེན་ནས་ངོས་བཟུང་དུ་མི་རུང་བ་ཡིན་ན། ད་ངོས་བཟུང་དགོས་ཀྱི་མེད་ན། འདི་རྫས་ཡོད་རེད་ར། དེ་ཡིན་ཙང་གང་ཟག་ལབ་ཡོང་དུས་ང་ཚོས་ཅིག་བཏགས་ཡོད་ལབ་ཡས་ཀྱི་བཞག་དེ་གང་ཟག་དེ་ཁོ་རང་ཤེས་པ་གི་ཁྱད་ཆོས་ཚང་བསྡད་པ་བྱས། ཨ་ནི་གཟུགས་ཅན་གྱི་ལུས་པོ་དེ་གི་ཁྱད་ཆོས་ཚང་བསྡད་དུས། ཁོ་རང་ལ་རང་རྐྱ་འཕེར་བའི་ཐོག་ནས་ར། རང་རྐྱ་ཐུབ་པའི་ངོས་ནས་ངོས་འཛིན་ཡ་ཡོད་མ་རེད། གང་ཟག་ངོས་འཛིན་དུས་ང་ཚོས་ཅིག་དཔེ་ཆ་བཞག་ན་ཤིང་སྡོང་ལབ་ཡ་ཅིག་ར། ཤིང་སྡོང་དེ་ཆ་ཤས་མང་པོ་ཚོགས་འགྲུབ་ཀྱི་ཡོད་ཅིག་ར། ཤིང་སྡོང་ངོས་འཛིན་དུས་ཤིང་སྡོང་གི་ཡལ་ག་དང་ལོ་མ་དང་དེ་འདྲས་ཅིག་ངོས་འཛིན་ནས་ཤིང་སྡོང་ཅིག་ངོས་འཛིན་པ་རེད་མ་གཏོགས་ཤིང་སྡོང་ཡན་གར་བ་ཅིག་ངོས་འཛིན་ཡ་ཡོད་མ་རེད་བ། དེ་ཡིན་དུས་ཤིང་སྡོང་དེ་བཏགས་ཡོད་རེད། ཨ་ནི་དེ་འདྲས་ཡིན་ན་ཨ་ནི་རྫས་ཡོད་ལབ་ནས་གང་ཟག་རྫས་ཡོད་ག་འདྲས་བཞག་ཡོད་ལབ་ན། ད་ཡིད་ཀྱི་རྣམ་པར་ཤེས་པ་ལ་སོགས་པ་གང་ཟག་རྫས་ཡོད་རེད། ག་ལབ་ན་ཡིད་ཀྱི་རྣམ་པར་ཤེས་པ་ཁོ་རང་ངོས་བཟུང་བའི་ཐོག་ནས་ཡིད་ཀྱི་རྣམ་པར་ཤེས་པ་ཅིག་ངོས་བཟུང་ཐུབ་ཀྱི་རེད། ཡིད་ཀྱི་རྣམ་པར་ཤེས་པ་ངོས་བཟུང་ཡ་ལ་ཡིད་ཀྱི་རྣམ་པར་ཤེས་པ་ལས་ལོགས་སུ་གྱུར་པའི་ཆོས་ཅིག་ངོས་བཟུང་དགོས་མ་རེད་ལབ་བྱས། རྫས་བཏགས་ཀྱི་དབྱེ་བ་ཕྱེ་སྟངས་ཅིག་འདུག་བ། དེ་ཡིན་ན་འདི་ངོས་བཟུང་སྟངས་ལ་སྐད་ཆ་བཤད་རེད་མ་གཏོགས་ཁོ་རང་རྫས་ཀྱིས་གྲུབ་ཡོད་མེད་དང་། ཁོ་རང་དེ་འདྲའི་གི་ཅིག་ཁོ་རང་ལ་གཞི་རྩ་གྱུར་པའི་རྫས་ཅིག་ཡོད་མེད་དེ་འདྲའི་སྐད་ཆ་མ་རེད་དྲན་གྱི་འདུག་ངའི་བསམ་ན་རེད་བ། དེ་ཡིན་དུས་སེམས་ཙམ་པའི་ལུགས་ལ་ཀུན་གཞི་རྣམ་ཤེས་དེ་གང་ཟག་རྫས་ཡོད་ཀྱི་མཚན་གཞི་ལ་བཞག་གི་རེད། ཨ་ནི་ཀུན་གཞི་རྣམ་ཤེས་དེ་རྫས་སུ་གྲུབ་པ་རེད་ར། སེམས་ཙམ་པའི་ལུགས་ལ་ང་ཚོའི་གི་ནམ་རྒྱུན་དུ་ནས་ཅིག་ཉམས་སུ་མྱོང་ཡས་ཀྱི་ང་ཞུ་ཡས་ཀྱི་ད་ལྟ་ང་ཅིག་ཡོད་རེད་བ། གང་ཟག་བཏགས་ཡོད་པ་བཞག་ཡས་དེ། འདི་རྫས་བཏགས་གཉིས་ཀྱི་ནང་ནས་བཏགས་ཡོད་རེད་དེ། ད་ལྟ་ང་ཚོ་གི་གཟུང་འཛིན་རྫས་གཞན་གྱིས་སྟོང་པའི་ལབ་ཀྱི་རྫས་འདི་གི་ནང་ནས་རྫས་སུ་གྲུབ་པ་རེད་ར། གང་ཟག་འདི་རྫས་སུ་གྲུབ་པ་རེད། འོ་དེ་འདྲའི་འདྲ་ཅིག་ངས་བསམ་གྱི་འདུག་དེའི་ཐོག་ལ་ཡང་ཅིག་རྣམ་པ་ལྷན་རྒྱས་ཚོ་དོགས་གཅོད་ཡོད་ན་གནང་རོགས་བྱེད། ཅི་ན་ད་ངས་འདི་བཤད་དགོས་ཡ་དེ་ད་རྫས་ལབ་ནས་ཐ་སྙད་མང་པོ་ཐོན་གྱི་རེད་དེ། ཡིན་ན་གོ་བ་ལེན་སྟངས་མི་འདྲ་བ་དེ་འདྲ་ཡོད་སྲིད་ཀྱི་རེད་བསམ་པའི་ང་རང་གི་བསམ་ཚུལ་ཡིན། རབ་དགའ་ལགས་བཀྲ་ཤིས་བདེ་ལེགས། I think also ད་ལྟ་གནས་མ་བུ་པའི་སྡེ་པ་གི་མང་པོ་བཀོད་པ་ལས་ཤག་འོ་འདི་གི་ཨ་ནི་ཕུང་པོ་དང་ཕུང་པོ་ཚོགས་ཙམ་དེ་རྫས་ཡོད་རེད་གསུང་གི་ཡོད་ཟེར། ཨ་ལས་ལའོ་རེད་རེད། ཁོ་རང་ཚོ་གི་ད་དེ་འདོད་ཚུལ་དེ་ད་ཐུན་མོང་མ་ཡིན་པ་རེད་ཅེས་ར། ནང་པའི་གྲུབ་མཐའ་མ་ནང་པ་ལའོ། ད་དེ་གྲུབ་མཐའ་འོག་མ་དེ་ཚོ་ཚང་མ་གིས་ད་རྫས་ཡོད་ཅིག་ཡུལ་གྱི་ངོས་ནས་ཡོད་པ་ཅིག་ཁས་ལེན་བྱེད་དུས་རྫས་ཡོད་ཅིག་བཞག་ཡོད་ར། འདི་མ་གཞི་ཐལ་འགྱུར་བའི་ལུགས་ལ་ཚང་མ་བཏགས་ཡོད་ར། ཚང་མ་བཏགས་ཡོད་མ་གཞི་རྫས་ཡོད་ཡོད་མ་ར། ད་ཤིང་རྟ་ཡིན་ནའི་གང་ཟག་ཡིན་ནའི་ཚང་མ་མེད་དུས་ཙམ་པ་ལ་ཡིན་ནའི་ང་ག་རེ་བསམ་བསམ་ག་རེ་ཁ་ཅིག་མ་ག་རེ་གསུང་གི་འདུག་ལབ་ན། ད་ཐལ་འགྱུར་བའི་ལུགས་ལ་ཨ་ནི་བཏགས་ཡོད་ཚང་མ་བཏགས་ཡོད་ཡིན་ན་བཏགས་ཡོད་དེ་འདི་གི་ཁོ་རང་གི་གདགས་གཞི་ལ་བརྟེན་ནས་བཏགས་ཀྱི་ར། བཏགས་ཡོད་དེ་མ་བཞག་པའི་སྔོན་དུ་གདགས་གཞི་ངོས་འཛིན་དགོས་ད། དེའི་གདགས་གཞི་དེ་ངོས་འཛིན་དགོས་ན་གདགས་གཞི་དེ་ཁོ་རང་ཡང་ངོས་མ་ཟིན་པའི་སྔོན་ལ་དེའི་གདགས་གཞི་དེ་ངོས་ཟིན་དགོས་རེད་ལབ་ཡོད་དེ་འོ་འདི་དེ་གོ་ཚོད་མ་ཟིན། འདི་བྱས་ན་ཨ་ནི་བས་གདགས་གཞི་ངོས་བཟུང་དགོས་ཀྱི་ར། བློ་དེ་ངོར་ལ། མ་ད་འདི་ད། གང་ཟག་བཏགས་པ་དེ་མ་བཏགས་པའི་སྔོན་ལ་ཁོ་གི་གདགས་གཞི་ངོས་བཟུང་དགོས་ར་སྔོན་དུ་འགྲོ་ར། ད་རབ་དགའ་ལགས་མ་བཏགས་པའི་སྔོན་ལ་རབ་དགའ་ལགས་ཀྱི་གཟུགས་ཀྱི་ཕུང་པོ་དེ་ངོས་བཟུང་དགོས་ར། ད་གདགས་གཞི་དེ་ངོས་བཟུང་། ད་ཕུང་པོ་དེ་ངོས་བཟུང་བ་ལ་ཡང་འདི་གི་སྒང་ལ་ལག་པ་དང་རྐང་པ་དང་དེ་ཚོ་ངོས་བཟུང་དགོས་རེད། ཨ་ནི་གདགས་གཞི་ཐུབ་པ་མེད་པ་ཆགས་ཀྱི་འདུག་ངོས་ཟིན་ཡས། འོ་འདི་ག་འདྲ་ཡིན་ན་བསམ་སོང་། འོ་འདི་དྲི་བ་ཡག་པོ་འདུག་མ་ད་འདི་ད་རྒན་བསོད་དབང་ལགས་ཀྱི་དྲི་བ་འདི་དང་མཉམ་དུ་རེད་བ། ད་སེམས་ཙམ་པའི་ལུགས་ཀྱི་ཨ་ནི་ཕྱི་རོལ་དོན་དུ་མེད་ལབ་ནས་གསུང་གི་ཡོད་དུས་ག་ལ། ཡང་རྒྱུ་དང་རྐྱེན་ནི་ཡང་གཅིག་བུམ་པ་གཅིག་སྐྱེ་ཡོད་རེད་བ། བུམ་པ་སྐྱེ་ལ་ཡང་ཨ་ནི་ཡང་རྒྱུ་དང་རྐྱེན་ཚང་མ་གཅིག་འཛོམས་དགོས་ཀྱི་རེད་བ། ཨ་ནི་འོ་འདི་ག་འདྲ་ཟེར་ན། དེ་ཁོང་ཚོ་ཕྱི་རོལ་མེད་གསུངས་རེད་མ་གཞི་གཞན་དབང་ཡོད་ར། གཞན་དབང་ཡོད་ཟེར་གཞན་དབང་རང་གི་མཚན་ཉིད་གྲུབ་ཡོད་རེད། རྒྱུ་དང་རྐྱེན་ལ་ལྟོས་ནས་སྐྱེ་ཡོད་རེད། ཕྱི་རོལ་མེད་གསུངས་ཙམ་པ་ལ་ཕྱི་ལོགས་ལ་ཁེ་གོ་རྒྱུ་དང་རྐྱེན་མེད་ལབ་ཡོད་མ་ར། ཕྱི་ལོགས་ལ་རྒྱུ་དང་རྐྱེན་ཡོད་རྒྱུ་དེ་ཨ་ནི་ཤེས་པ་ལས་རྫས་གཞན་པ་ཞིག་གྲུབ་ཡོད་མ་རེད། རྫས་གཅིག་རེད་ལབ་དགོས་ར། That's my understanding, I think. ལགས་སོ། ཡ་ཡ་ད་འདི་དྲི་བ་ད་འདུག་ད་ལྟ་ང་བསམ་བློ་ཞིག་བཏང་། ལའོ་རེད་རེད། འདི་དྲི་བ་ཡོད། ད་ད་ལྟ་རྣམ་རྒྱལ་ལགས་ང་ཡི་འདི་ཉི་མ་མགོ་དཔེ་མང་པོ་འཐོམས་མྱོང་། མགོ་དཔེ་མང་པོ་འཐོམས་མྱོང་། ལོ་མང་པོ་མགོ་འཐོམས་སོང་འདི་ལ། ཡིན་ནའི་ད་ལྟ་ང་ལབ་ཡས་དེ་ཏག་ཏག་བསྡད་ཡོད་མེད་ད་ཁ་ཤས་ར་ར་བ་ལ་ངས་ལབ་རྒྱུ་འགྲིག་སོང་འགྲིག་མ་སོང་། ད་ད་ལྟ་དེ་དབྱེ་བ་ཕྱེ་ཐུབ་འདུག་ར་ཕྱི་རོལ་དེ། ལབ་དུས་ཙམ་པ་ལ་གཟུགས་འཛིན་རྫས་གཞན་གྱི་མིན་པ་ར། སེམས་ཀྱི་བདག་ཉིད་ལས་རྫས་གཞན་པ་ཅིག་ཡོད་མ་རེད། ཕྱི་རོལ་ཡོད་མ་རེད་ལབ་ཡོད་རེད། མ་གཞི་ཕ་གི་ལ་རྒྱུ་རྐྱེན་ཡོད་མ་རེད་ལབ་ཡོད་མ་ར། རྒྱུ་རྐྱེན་གཞན་དབང་དེ་རང་གི་མཚན་ཉིད་གྲུབ་པ་ཡོད་རེད་ལབ་ཡོད་ར་ཁོང་ཚོས་ཀྱི། ཨ་ལས་སྔོན་ནས་ཁོ་རང་ཡོད་ཡོད་བྱས་རེད་བ། བུམ་པ་འདི་སྔོན་ནས་ཡོད་ཡོད་བྱས། འདི་བུམ་པ་འདི་མཐོང་ཡ་ལ་ཡ་ཨ་ནི་ཁྱེད་རང་གིས་ད་སེམས་ཀྱི་བག་ཆགས་དེ་སེལ་དགོས་ཀྱི་ཡོད་རེད། ནུས་པའི་བག་ཆགས་དེ་སེལ་དགོས་ཀྱི་ཡོད་རེད་མཐོང་ཡ་ལ་ཡ། སྔོན་ནས་ཡོད་ཡོད་རེད། རྒྱུ་དང་རྐྱེན་གྱི་བུམ་པ་འདི་སྔོན་ནས་ཡོད་ཡོད་བྱས། རང་གི་མཚན་ཉིད་གྲུབ་པ་ཡོད་ཡོད་བྱས་རེད་བ། འདི་བཞག་བུམ་པ་འདི། བུམ་པ་དེ་ཕྱི་ལོགས་ལ་ཡོད་མ་རེད། ད་བུམ་པ་དེ་ཁྱེད་རང་གི་ཤེས་པ་གི་བདག་ཉིད་གཅིག་ལ་ཡོད་རེད། རྫས་གཞན་པ་ཅིག་མ་རེད། བུམ་པ་ལ་ནི་ཕ་གི་ལ་རྫས་གཞན་དག་ཅིག་ཡོད་མ་རེད་ལབ་ཀྱི་ར། ཁྱེད་རང་ཤེས་པ་གི་བག་ཆགས་སེལ་ཐབས་ཀྱི་ཨ་ནི་ག་རེ་མེ་ལོང་ནང་ལོགས་ལ་འདི་ཤར་གྱི་ར། ཨི་མེཇ་ཤར་བ་ནང་བཞིན་ཁྱེད་རང་ཤེས་པ་ལ་བུམ་པ་དེ་ཤར། ཡིན་ན་རྣམ་རྒྱལ་ལགས་ཀྱི་དྲི་བ་འདི་ཡིན་ས་རེད། རྣམ་རྒྱལ་ལགས་ངས་གོ་ནོར་ཐེབས་མེད་ན་རོ། བུམ་པ་འདི་ཤེས་པ་ལས་རྫས་གཞན་དུ་མེད་ན་ཡང་བུམ་པ་ཁོ་རང་གི་རྒྱུ་དང་རྐྱེན་ལས་རོ། ད་བུམ་པ་ཁོ་རང་ཀུན་གཞིའི་སྟེང་གི་བག་ཆགས་སྨིན་པའི་སྟོབས་ཀྱིས་སྐྱེས་རེད་ལབ་ཀྱི་རོ། དེ་ཡིན་པ་ཡིན་ན་བུམ་པ་ཁོ་རང་ཀུན་གཞིའི་སྟེང་གི་བག་ཆགས་སྨིན་པའི་སྟོབས་ཀྱིས་སྐྱེས། ཨ་ནི་བུམ་པ་འདི་སྐྱེས་ཚར་བ། ཨ་ནི་བུམ་པ་འདི་ད་ཡོད་པ་བྱས། སྐྱེས་པ་བྱས་ནས་བུམ་པ་འདི་ཡོད་རོ། སྐད་ཅིག་སྐད་ཅིག་གཅིག་ན་བུམ་པ་ཡོད་པ་བྱས་རོ། རྒྱུན་ཡོད་པ་བྱས། ཡིན་པ་ན་བུམ་པ་འཛིན་མཁན་གྱི་མིག་གི་ཤེས་པ་འདི་ཨ་ནི་དེའི་རྗེས་ནས་ཡང་བག་ཆགས་གཞན་པ་ཅིག་སྨིན་པའི་སྟོབས་ཀྱིས་སྐྱེས། ཨ་ནི་བུམ་པ་མཐོང་རེད། དེ་འདྲ་ཅིག་ལབ་ཀྱི་ཡོད་རེད་པས། རྣམ་རྒྱལ་ལགས་ཀྱི་དྲི་བ་ཡིན་ཟེར་རེད། དྲི་བ་ལབ་ན་རྣམ་རྒྱལ་ལགས་ཀྱི། མ་ད་འདི་ད་གཅིག་ད་དྲི་བ་ད་ད་རང་རོ། ང་རང་ཚོ་གི་མོ་ཊ་ཅིག་མཐོང་གི་ཡོད་ན་ད། མོ་ཊ་འདི་འཁོར་ལོ་དགོས་རེད། ཨིན་ཇིན་དང་ད་གང་ལྟར་འཕྲུལ་ཆས་མང་པོ་ཅིག་གིས་བཟོས་བྱས་མོ་ཊ་ཅིག་ཡོད་པ་བྱས་རེད་བ། ངས་འདུག་ལྟ་ན་སྔོན་ནས་ཡོད་རེད་བསམ་གྱི་འདུག་རེད་བ། སེམས་ཙམ་པའི་ལུགས་ལ་སྔོན་ནས་ཁོ་རང་མོ་ཊ་འདི་ཡོད། མོ་ཊ་འདི་མཐོང་ཡ་ལ་ཡ་རེད་བ། ངའི་གི་སེམས་ཀྱི་ནུས་པའི་གི་བག་ཆགས་འདི་སེལ་དགོས་ཀྱི་ཡོད་རེད། སེལ་ན་ཨ་ནི་གཞི་ནས་མཐོང་གི་རེད་མ་གཏོགས། དེ་འདྲས་ཅིག་ཨ་ནི་ངས་གོ་བ་ལེན་ན་དེ་འདྲས་ལུགས་ཤིག་ལེན་གྱི་འདུག་རེད་བ། ད་མདོར་བསྡུས་ན་རྣམ་རྒྱལ་ལགས་གསུང་སྟངས་བྱས་ན། ད་ངས་འདི་ཏོག་ཙམ་ནོར་བཏང་བའི་སྐད་ཆ་རེད་ད། མོ་ཊ་འདི་དང་མོ་ཊ་འཛིན་པའི་མིག་གི་རྣམ་པར་ཤེས་པ་གཉིས་བག་ཆགས་ལོགས་ཀ་རེད་ལབ་ཀྱི་ཡོད་རེད་བ། བག་ཆགས་ལོགས་ཀ་སེལ་བའི་སྟོབས་ཀྱིས་བྱུང་རེད། མ་ད་མོ་ཊ་འདི་ཡོད་རེད་ཟེར་བ། མོ་ཊ་འདི་མཐོང་ཡ་ལ་ཡ་ཁྱེད་རང་གི་ཨ་ནི་བག་ཆགས་འདི་སེལ་དགོས་ཀྱི་ཡོད་རེད་ཟེར་བ། མོ་ཊ་འདི་རྫས་འདི་མཐུན་དགོས་ཀྱི་ཡོད་རེད། མོ་ཊ་འདི་གི་རྫས་འདི་དང་ཟེར་བ། མོ་ཊ་འདི་གི་རྫས་འདི་དང་ངའི་གི་ནུས་པའི་གི་རྫས་སྦྱོར་བ། འདི་གཉིས་འདི་མཐུན་ན་གཞི་ནས་ངའི་གི་མོ་ཊ་མཐོང་གི་རེད་མ་གཏོགས་རེད་བ། དེ་མེད་ན་ངས་མོ་ཊ་འོར་མཐོང་གི་མ་རེད་ལབ་འོ་ད། ཨ་ནི་མོ་ཊ་ཡོད་རེད་བ། མེད་ན། མོ་ཊ་སྔོན་ནས་ཡོད་རེད་ད། ཨ་ནི་མོ་ཊ་འདི་ད་ངས་ཤེས་པའི་བདག་ཉིད་རེད། མོ་ཊ་འདི་ག་རེ་ལབ་ན་རྒྱུ་དང་རྐྱེན་གྱིས་བཟོས་རེད། རྒྱུ་དང་རྐྱེན་ལབ་དུས་ག་ལ་ད་ཁོ་བདག་རྐྱེན་དང་ཁ་མང་པོ་ཞིག་འདུག་བ། ད་ཡང་ད་འདི་ལ་ཡ་ཡིན་ན་ཡང་ངས་ཀྱི་ཁ་རྒྱུ་འདི་ག་རེ་ལབ་ན་ཁོ་སྤྱིར་བཏང་གི་ང་རང་ཚོ་གི་རྒྱུ་འདི། རྣམ་རྒྱལ་ལགས། མོ་ཊ་གི་རྒྱུ་ནང་ལོགས་ལ་ཤེས་པ་ཡོད་རེད་པས། མོ་ཊ་གི་རྒྱུ་ནང་ལོགས་ལ་ད་མོ་ཊ་འདི་ཁོ་རང་གཟུང་བ་ཅིག་ཡོད་རེད་བ། འདིའི་རྒྱུ་ལ་ཤེས་པ་ཡོད་རེད་པས། གཟུང་བ་ཅིག་ཡོད་རེད་བ། འདི་མ་ད་ངས་སྤྱིར་བཏང་ང་རང་ཚོ་གི་འགྲོ་སྟངས་འདི་ལ་ལྟ་གི་ཡོད་ད་ཡ། མོ་ཊ་འདི་དང་པོ་ང་ཚོ་བཟོས་བྱས་རེད་བ། འཁོར་ལོ་སྒྲིག་དགོས་རེད། རེད་རེད། བཀག་དགོས་ཀྱི་ཡོད་རེད་བ། འདི་གའི་ཚང་མ་གི་རྒྱུ་དང་རྐྱེན་གྱི་ད་སྤྱིར་བཏང་གི་ཚན་རིག་གི་གཞིར་བཟུང་རེད་ད། མོ་ཊ་ས་ཆ་འགྲིག་རེད་བ། ཡོད་རེད། དཔེར་ན་ཆ་བཞག་ན་ངའི་ལེབ་ཊོབ་ད་ལྟ་ངའི་གི་ལེབ་ཊོབ་འདི་གཅིག་པ་གཅིག་རྐྱང་དུ་བཟོས་ཡོད་རེད་དེ། རྣམ་པ་ཚོ་གིས་ངའི་ལེབ་ཊོབ་འདི་མཐོང་གི་ཡོད་མ་རེད། ག་རེ་ལབ་ན་རྣམ་པ་ཚོ་གིས་ངའི་ལེབ་ཊོབ་མཐོང་ཡ་ཡིན་རེད་བ། ཨ་ནི་ནུས་པའི་གི་བག་ཆགས་དེ་སད་མེད་ཙང་ངའི་ལེབ་ཊོབ་མཐོང་གི་ཡོད་མ་རེད། ངའི་གི་རེད་བ་ནུས་པའི་གི་ཨ་ནི་བག་ཆགས་དེ་སད་ཡོད་ཙང་ངའི་ལེབ་ཊོབ་མཐོང་གི་ཡོད་རེད། སོང་ཙང་ངའི་གི་ལེབ་ཊོབ་འདི་དང་ངའི་སེམས་ཀྱི་རྫས་ཀྱི་གཅིག་པ་རེད་ཟེར་བ། གཅིག་པ་ཡིན་ཙང་ངས་མཐོང་གི་ཡོད་རེད། མོ་ཊ་ད་འདི་ངས་འདི་ཡིན་ད་ད་ག་བསམ་ཚུལ་ཡིན་ད་ལོ་དཀོན་མཆོག་འདི་ད་ག་བསམ་ཚུལ་ཞུ་ཡོད་མ་གཏོགས་འདི། རེད་རེད་རེད། མ་རེད་མ་རེད། བསམ་ཚུལ་ཞུ་ཡོད་རེད། འདི་འགྲིག་གི་རེད། བསམ་ཚུལ་ཞུ་ཡས་དེ་དཔེ་ཡག་པོ་ཡིན་ད། ད་མ་ད་ངས་གོ་བ་ལེན་སྟངས་འདི་འདི་འདྲའི་རོ་ཅིག་ལེན་གི་འདུག་རེད་བ། རེད་རེད་རེད་རེད། ཡིན་ན་ང་ཚོ་དེ་བགྲོ་གླེང་ལྷུག་པོ་ཡིན་ད་རེད་བ། ད་ཅིག་བསམ་ཚུལ་ཅིག་འདི་ག་ལ་སྤུངས་ཚར་དུས་ང་ཚོ་དྲི་བ་དྲིས་ལན་བྱེད་ཆོག་རེད་བ། དེ། ཡ་ཡ་ཡ། དེ་ཡིན་དུས་ད་ལྟ་ཁྱེད་རང་གིས་གསུངས་རེད་བ། མོ་ཊ་དེ་སྔོན་ནས་ཡོད་ཡོད་པ་བྱས། ཨ་ནི་མོ་ཊ་མཐོང་མཁན་གྱི་མིག་གི་ཤེས་པ་དེ་རྗེས་ནས་བྱུང་བ་བཤད་རེད་བ། ད་མདོར་བསྡུས་ན་དེ་གཉིས་ལ་སྔ་ཕྱི་ཡོད་པ་བཤད་རེད་བ། རེད་རེད་རེད། ད་ངའི་གི་བག་ཆགས་དེ་སད་ཙང་རེད་བ། སེམས་ཀྱི་བག་ཆགས་དེ་སད་ཙང་ངའི་གི་ད་ང་རང་གི་མདུན་ལ་ངའི་ལེབ་ཊོབ་ཞིག་ཡོད་རེད་བ། དེ་རྣམ་པ་ཚོ་ལྷན་རྒྱས་ཚང་མ་མཐོང་གི་ཡོད་མ་རེད་ད། རེད་རེད་རེད། ངས་མཐོང་གི་ཡོད་རེད་ད། ག་ཅི་ལབ་ན་ངའི་གི་ཨ་ནི་ནུས་པའི་བག་ཆགས་དེ་སད་ཙང་ངས་ང་རང་གི་ལེབ་ཊོབ་དེ་ངས་མཐོང་གི་ཡོད་རེད་ད། ཨ་ལས་ད་རྣམ་རྒྱལ་ལགས་ཀྱིས་ཅིག་ད་འདི་རྣམ་རྒྱལ་ལགས་ཀྱི་དགོངས་ཚུལ་རེད་གསུང་གི་ཡོད་རེད། འདི་རྣམ་རྒྱལ་ལགས་ཀྱི་དགོངས་ཚུལ་ལ་སེམས་ཙམ་པའི་གི་འདོད་ཚུལ་དེ་རེད་གསུང་གི་ཡོད་རེད། རེད་རེད། སེམས་ཙམ་པའི་གི་འདོད་ཚུལ་དེ་འདྲ་ཅིག་མེད་ན་ལ་ནི་ད་དོགས་པ་རང་ཡིན་རེད་བ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། ཨ་ནི་དཔྱད་པའི་རང་གི་དགོངས་གཞི་ག་ལ་བཞག་ཡོད། ཨོ་ལགས་སོ། ད་འདི་གང་ལ། ད་ཅི་ལབ་ན་འདི་དེ་འདྲས་ཅིག་མེད་ན་རེད་བ། ཡང་རྒྱུ་དང་རྐྱེན་གསུང་གི་ཡོད་རེད་རེད་བ། ཟུར་དེ་ལ། སེམས་ཙམ་པའི་གི་རྒྱུ་དང་རྐྱེན་ཁས་ལེན་གི་ཡོད་རེད། ཨ་ནི་ཡང་དེ་འདྲས་ཚང་མའི་གི་གཞི་བཞག་པའི་ཐོག་ནས་ལ། དྲི་བ་ཆུང་ཆུང་ཅིག་ཡོད་རེད་བ། ལགས་སོ་ལགས་སོ། ག་ལ་རྣམ་རྒྱལ་ལགས་ཀྱིས་ད་རྣམ་རྒྱལ་ལགས་ཀྱིས་ད་ལྟ་མོ་ཊ་དེ་སེམས་ཀྱི་བདག་ཉིད་དུ་གྲུབ་པ་ཁས་ལེན་གྱི་ཡོད་རེད། རེད། སེམས་ཙམ་པའི་ལུགས་ལ་རེད་ད། སེམས་ཀྱི་བདག་ཉིད་གྲུབ་པ་ཁས་ལེན་གྱི་རེད་བ། ཨ་ནི། སེམས་ཀྱི་བདག་ཉིད་རེད་རེད། ད་དེ་མོ་ཊ་མཐོང་ཡས་ཀྱི་མིག་གི་རྣམ་པར་ཤེས་པ་དེ་ད་ལྟ་བག་ཆགས་སྨིན་རྒྱུ་ཡིན་པ་བྱས་རེད་བ། མོ་ཊ་ཡོད་པ་རེད། མོ་ཊ་མཐོང་ཡས་ཀྱི་མིག་གི་རྣམ་པར་ཤེས་པའི་བག་ཆགས་སྨིན་ཡོད་མ་རེད་ད། དེ་འདྲའི་མོ་ཊ་དེ་སེམས་ཀྱི་བདག་ཉིད་ཡོད་སྟངས་དེ་འགྲེལ་བཤད་རྒྱག་གནང་དང་། དཔེར་ན་ཆ་བཞག་ན། ད་ངས་ད་ལྟ་ད་འདུག་སེ་རེད་ད། ད་ང་ཀོ་རི་ཡ་ལ་ལུང་པ་དེ་ཡོད་རེད་པས་ལབ་ན་ཡོད་རེད་ཟེར་བ། ཡོད་རེད་ཟེར་བ། དེ་ནས་ང་ད་ལྟ་ཀོ་རི་ཡ་ལ་ཨ་ནི་སླེབས་ཡོད་རེད་པས་ལབ་ན་སླེབས་ཡོད་མ་རེད། ག་ཅི་ལབ་ན་ངའི་གི་བག་ཆགས་སད་ཡོད་མ་རེད་ད། མ་ཁྱེད་རང་གི་སད་མེད་ཙང་ང་ཕ་གིར་སླེབས་ཡོད་མ་རེད། ངའི་སེམས་ཀྱི་རེད་བ། ངའི་ནུས་པའི་བག་ཆགས་དེ་སད་མེད་ཙང་ང་ཀོ་རི་ཡ་ལ་སླེབས་ཡོད་མ་རེད་རེད་བ། ད་ངའི་གོ་བ་ལེན་སྟངས་དེ་འདྲ་རེད་ཡིན་ད་ད། ད་རྣམ་རྒྱལ་ལགས་ཀྱིས་འདི་ ངའི་གི་བག་ཆགས་སད་ཡོད་ན། ཁྱེད་རང་གི་ བག་ཆགས་སད་ཡོད་ན་ང་ཕ་གིར་སླེབས་ཀྱི་རེད་ཟེར་བ། ང་ལ་དཔེར་ན་ཆ་བཞག་ན་དེ་འདྲ་འདྲ་ཞིག་འདུག་བ། ལས་རེད་ལབ་ཞིག་འདུག་བ། ད་ལས་ལ་བཀོད་ཡོད་ན་ཕ་གིར་སླེབས་ཀྱི་རེད་ལབ་ཞིག་ལས་ཀྱི་བག་ཆགས་དེ་སད་ཡོད་ན། མི་ན་རོ་ང་སླེབས་ཀྱི་རེད་ལབ་ཀྱི་འདུག་བ། དེ་ཚོ་ཕལ་ཆེར་མདོ་སྡེ་པ་ཡིས་ཁས་ལེན་ཆོག་གི་རེད་བ། འོ་ད་དེ་འདྲ་འདྲ་ཞིག་འདུག་བ། འོ་ད་སེམས་ཀྱི་ཡང་ལས་ཀྱི་ད་དེ་ད་ཧ་གོ་མ་སོང་ད་ད། ད་མ་རེད། དྲི་བ་ག་རེ་ལབ་ན་རེད་བ། ད་ངའི་རོགས་པ་ལ་དྲི་བ་ཅིག་ཡིན་རེད་བ། རོགས་པ་ལ་ད་དྲི་བ་ཅིག་ཡིན། ཨ་ནི། ད་ཨ་ནི་གལ་སྲིད་ད་བག་ཆགས་སད་ལབ་ཡ་ཅིག་ཡོད་རེད་བ། ད་མི་ཁ་ཅིག་ཨོ་ཁེ། ཨ་ནི། ད་རྒྱ་གར་གྱི་ས་ཆ་གོ་བ་འདི་མཐོང་མེད་ན། ཨ་ནི། ད་ང་གལ་སྲིད་གོ་བ་ལ་ཡ་སླེབས་པ་ཡིན་ན་རེད་བ། ངའི་བག་ཆགས་སད་ནས་སླེབས་རེད་པས་ཀྱི་གོ་བ་འདི་རྙེད་ནས་མེད་པ་བྱས། རྙེད་ནས་ཁོ་རང་གོ་བ་མེད་པ་བྱས། ངའི་གི་ཨ་ནི་སེམས་ཙམ་པའི་ལུགས་ལ་རེད་ད། ངའི་གི་བག་ཆགས་སད་ཅིག་བག་ཆགས་ངའི་གི་རྒྱུ་གི་རོ། ངའི་གི་རྫས་ཀྱི་བག་ཆགས་སད་ནས་གཞི་ནས་གོ་བ་འདི་འདུག་ཆགས་རེད་པས། གོ་བ་འདི་རྙེད་ནས་ཡོད་རེད་པས། སེམས་ཙམ་པའི་ལུགས་ལ་རེད་ད། ད་ད་ག་རང་རེད་བ། འདི་སེམས་ཙམ་པའི་ལུགས་ལ་བཤད་པ་ཡིན་ན་ང་རང་བསམ་ཚུལ་ཞུས་ན་རེད་ད། འདི་ནས་རྣམ་རྒྱལ་ལགས་ཀྱི་དགོངས་ཚུལ་ལ་ཕར་དཔྱད་པ་ཞུས་ཆོག་རེད་བ། ངས་ལབ་ན་ད་གོ་བ་ལབ་ན་ཆེན་པོ་འདུག་ཡང་ང་ཚོ་དྲི་བ་མང་པོ་སླེབས་རེད་བ། ཡིན་ན་ད་ལས་སླ་པོ་ཅིག་བཞག་ད་རེད་བ། མདུན་གྱི་སྨྱུ་གུ་ཅིག་ཡིན་ན་རེད་བ། ད་བུམ་པ་ང་ཚོ་སྟབས་བདེ་བོ་རེད་བ། བུམ་པ་དེ་ཁོ་རང་བུམ་འཛིན་མིག་ཤེས་དང་དུས་མཉམ་དུ་གྲུབ་རེད་ད་ངས་ལབ་ན། དེ་གཉིས་ཀ་ཀུན་གཞིའི་སྟེང་གི་བག་ཆགས་གཅིག་སད་པའི་སྟོབས་ཀྱིས། བག་ཆགས་ཉེར་ལེན་བག་ཆགས་ཐུན་མོང་བ་ཅིག་རེད་བ། ཁོ་རང་གཉིས་ཀྱི་ཉེར་ལེན་བག་ཆགས་གཅིག་སད་པའི་སྟོབས་ཀྱིས་བུམ་འཛིན་མིག་ཤེས་བྱུང་། བུམ་པ་བྱུང་། དེ་འདྲའི་ཕྱིར་ནས་བྱུང་རེད་མ་གཏོགས། བུམ་པ་དེ་སྔོན་ནས་ཡོད་ཡོད་པ་བྱས། ཨ་ནི་དེ་བུམ་འཛིན་མིག་ཤེས་ལ་བག་ཆགས་སྨིན་པའི་སྟོབས་ཀྱིས་བུམ་པ་དེ་མཐོང་ལབ་ན། ཕལ་ཆེར་ངའི་སེམས་ཙམ་པའི་ལུགས་ལ་དེ་འདོད་ཀྱི་མ་རེད་དྲན་གྱི་འདུག་ལགས་སོ། ད་འདིའི་ཐོག་ལ་ཡང་ཆོས་གྲོགས་གཞན་གསུང་མཁན་ཡོད་ན་གསུང་རོགས་གནང་དང་བ། དེ་གོ་མ་རེད་བསམ་གི་འདུག་རྣམ་རྒྱལ་ལགས། གཞན་པ་སྔོན་ནས་མོ་ཊ་སྔོན་ནས་ཡོད་པ་དང་གོ་བ་སྔོན་ནས་ཡོད་ན་འདི་སུས་མཐོང་རེད་ལབ་ར། མཐོང་དུས་ཙམ་པ་བག་ཆགས་སད་པ་ར། འདི་སྔོན་ནས་ཡོད་ན། ཡོད་ལབ་མཁན་འདི་སུ་རེད་ལབ་ན། ཡང་ལྟ་མཁན་ཅིག་དགོས་ར། ཡང་གང་ འདི་ལབ་དུས་ངའི་གི་བག་ཆགས་འདི་ངའི་བག་ཆགས་སད་ཡོད་ན་གཞི་ནས་གོ་བ་འདི་ཆགས་ཀྱི་རེད་པས། ཚུར་ཡོད་ར་ཡ། ཁྱེད་རང་ལ་ལྟོས་ནས། ཁྱེད་རང་ལ་ལྟོས་ནས་ར། ཡང་ང་ལ་ལྟོས་ན་ གོ་བ་ལ་ཡོད་རྒྱུ་མི། གོ་བ་ལ་ཡོད་རྒྱུ་མི་དེ་ཁོ་རང་ཕ་གི་དེ་ཡིན་དེ་ཁོ་རང་བག་ཆགས་སད་དབང་གིས་ཁོ་རང་གི་སེམས་ལ་ཤར་དུས་ཙམ་པ་ཁོ་རང་ཤར་གི་ར། ཨ་ནི་གོ་བ་འདི་ཨོ་ཁེ། ད་འདི་ལབ་དུས་ག་ལ། ངའི་བག་ཆགས་སད་ན་གཞི་ནས་ངའི་གོ་བ་མཐོང་གི་རེད། རྣམ་རྒྱལ་ཡང་གོ་ཆོད་མ་སོང་། འདི་བསྐྱར་དུ་གཅིག་གསུང་གི་ཡ་ཡ། བསྐྱར་དུ་གཅིག་གསུང་རོགས་གནང་དང་། འདི་ད་ལྟ་མ་ཞུས་གོང་ནས་རེད་བ། ངས་ཕར་དྲི་བ་ཞིག་བཏང་བ་ག་ལ། ཁྱེད་རང་གི་འདོད་ཚུལ་དེ་དཔེ་གསལ་པོ་ཆགས་སོང་རེད་བ། ཁྱེད་རང་ལབ་ན་སྔོན་ནས་བུམ་པ་དེ་ཡོད་པ་བྱས། ཨ་ནི་བུམ་འཛིན་མིག་ཤེས་དེ་རྗེས་ནས་བྱུང་གསུངས་རེད་བ། དེ་ཡིན་དུས་ད་ངའི་དྲི་བ་ག་ཡིན་ལབ་ན། གལ་སྲིད་བུམ་པ་དེ་སྔོན་ནས་ཡོད་པའི་བུམ་པ་ཅིག་འདུག་ཨ། ད་ལྟ་བུམ་འཛིན་མིག་ཤེས་མ་སྐྱེས་སྔོན་གྱི་བུམ་པ་ཅིག་འདུག་ཨ། འདི་ཤེས་པའི་བདག་ཉིད་ཡིན་སྟངས་ག་རེ། ཤེས་པའི་བདག་ཉིད་ལབ་ན་ཤེས་པའི་གི་རྫས་དང་མཐུན་དགོས་རེད་བ། ད་ཤེས་པའི་རྫས་དང་འབྲེལ་བ་ཡོད་པ་ཅིག་གྲུབ་དགོས་རེད་བ། འདི་གི་རྒྱུ་ལ་ཤེས་པ་ཡོད་རེད་བས། ལགས་སོ་ལགས་སོ། ད་འདི་ལ་ངས་ཀྱི་ཕར་དྲི་བ་ཞིག་བཏང་ཆོག་པ་བྱེད་རོགས་ར་མ་ལ། ཨ་ནི་སྐལ་བཟང་ལགས་དང་ཆོས་གྲོགས་གཞན་ལ་ཡ། ད་སེམས་ཙམ་པའི་གི་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པའི་རང་གི་མཚན་ཉིད་གྲུབ་པ་ལབ་ཡ་ཅིག་ཡོད་རེད་བ། རང་གི་མཚན་ཉིད་གྲུབ་པ་སྟོང་པ་ལབ་ཡ་དེ། འདི་ལ་འདུག་ག་ལ་འདི་གཟུགས་ལབ་ཡ་སྔོན་ལ་ཅིག་གསུང་གི་འདུག་བ། འོ་འདི་ག་རེ་གསུང་གི་ཡོད་རེད་པས། གཟུགས་ལབ་ནས་གཟུགས་གཉིས་ག་རེ་བྱས་ནས་གསུང་གི་ཡོད་རེད་པས། ད་ ད་དེ་ཚོ་རྙོག་དྲ་ཚ་པོ་ཞེ་པོ་རེད་རྣམ་རྒྱལ། ད་འདི་ན་འཛུལ་ན་ད་ང་ཚོ་ཕལ་ཆེར་ཁར་དེ་རེད། ཨ་ལ་ན་ཡིན་ན་ད། ད་འདི་སེམས་ཙམ་པའི་གི་ལུགས་འདི་ང་རང་ཚོ་གི་ཡག་པོ་ཤེས་ཆེད་དུ་སེམས་ཙམ་པའི་གི་ཨ་ནི། ད་འདོད་པ་ངོ་མ་དེ་ད་རང་ར་མཚན་ཉིད་དེ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པས་སྟོང་པ་ལབ་འདུག་ག་ལ། འདི་ཁྱེད་རང་གི་སྔོན་ལ་ཅིག་གསུངས་ཡོད་རེད་བ། འདི་ག་འདྲ་རེད། ད་འདི་མ་ད་འདི་ངས་ཀྱི་ད་གིན་ཞུས་པ་ད་རང་རེད་བ། ད་འདི་རྣམ་པ་ཚོ་གཟུགས་དེ་རང་གི་མཚན་ཉིད་གྲུབ་པའི་ཁས་ལེན་པའི་ཐོག་ནས་ལབ་དགོས་རེད་བ། རང་གི་གཟུགས་དེ་རང་གི་མཚན་ཉིད་གྲུབ་པའི་ཁས་ལེན་པའི་ཐོག་ནས་ལབ་ནི། དེ་ཚོ་འགྲིག་སོང་། ད་འདི་ག་ལ་ཨ་ནི་ད་ལྷན་རྒྱས་ཆོས་གྲོགས་གཞན་ལྷན་རྒྱས་གཞན་རེད་བ། སྐུ་མཁྱེན་ཅིག་གསུང་རོགས་གནང་ད་ལ་ཞུ་ཡ་ཡིན་རེད་བ། ངས་ད་ལྟ་ཞུ་ཡ་དེ་རེད། ད་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པས་སྟོང་པ་ལབ་ན་ག་རེ་གསུང་གི་ཡོད་རེད། འདི་གལ་སྲིད་ང་ཚོ་གསལ་པོ་ཅིག་ཆགས་སོང་ན། ད་ལྟའི་གི་བགྲོ་གླེང་འདི་གསལ་པོ་ཅིག་ཆགས་མ་ཡོང་བསམ་གི་འདུག་རེད་བ། རེད་རེད། འདི་ཚོ་ཏན་ཏན་རེད་རེད་བ། འདི་གོ་བ་གསལ་པོ་ཆགས། སེམས་ཙམ་པ་གི་འགྲོ་ལུགས་ངོ་མ་འདི་ཧ་མ་གོ་ན་རེད་བ། ང་རང་ང་ཚོ་ཕར་ཚུར་ཅིག་ཞུས་བསྡད་ན་རེད་བ། དོན་དག་འགྲུབ་ཨ་ཡོང་བསམ་གི་འདུག་རྣམ་རྒྱལ་ལགས། ད་ཅིག་དོགས་པ་མེད་པ་ཅིག་ག་རེ་ལབ་ན་གཟུགས་དང་གཟུགས་འདི་ཕྱི་རོལ་དོན་དུ་གྲུབ་མེད་པ་འདི་ང་ཚོ་ཚང་མས་ཁས་ལེན་གི་རེད་བ། སེམས་ཙམ་པའི་གི་འདོད་ཚུལ་ཡིན་པ་འདི། རེད་བ། རེད་རེད། གཟུགས་དང་གཟུགས་འཛིན་ཚད་མ་གཉིས་འདི་རྫས་གཞན་གྱིས་སྟོང་པ་འདི་སེམས་ཙམ་པའི་གི་ད་ལྟ་ཡོངས་གྲུབ་ཀྱི་འདོད་ཚུལ་ཡིན་པ་འདི་ང་ཚོས་ཁས་ལེན་གི་རེད་བ། རེད་རེད། ད་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་མ་གྲུབ་པ་ལབ་ཡ་འདི། ཡང་མིན་ན་རང་གི་མཚན་ཉིད་གྲུབ་པས་སྟོང་པ་ལབ་ཡ་འདི། མཐར་གཏུགས་ན་གོ་བ་བབས་ས་ད་ག་རང་ཉིད་ལ་བབས་དགོས་རེད། ད་མདོར་བསྡུས་ན་གཟུགས་ཕྱི་རོལ། འདི་གང་གང་ལ་གཟུགས་ལབ་ནས་ག་ཅིག་གསུང་གི་ཡོད་རེད་ལབ་ནས་དྲི་བ་འབྱོར་བ། དང་པོ་གཟུགས་གཟུགས་ལབ་ནས་གཟུགས་གཉིས་གསུང་དགོས་ཡ་མི་འདུག་བ། རེད་རེད་རེད། རྣམ་རྒྱལ་ལགས་དང་སྒུག་དང་། དང་པོ་ང་འགྲེལ་བཤད་སྐྱེལ་ཐུབ་ར། འདི་ནས་ཁྱེད་རང་དྲི་བ་བཏང་ཞིག་ད། ངས་ལབ་ན་རོ། གང་ལྟར་ཡིན་ནི་ད་ང་ཚོ་འདི་འགྲེལ་བཤད་ད་རྒྱག་དགོས་རེད། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་གཟུགས་དང་པོ་དེ་ག་རེ་རེད། གཟུགས་གཉིས་པ་དེ་ག་རེ་རེད་ལབ་རོ། འདི་ཚོ་འགྲེལ་བཤད་རྒྱག་དགོས་རེད། ཡིན་པ་ཡིན་ན་འདི་འགྲེལ་བཤད་ཅིག་ཐེབས་ཡོང་དུས་རེད་ད། དེ་ནས་གོ་བ་ག་འདྲས་ཅིག་ཤར་དགོས་ལབ་ན། ངས་བསམ་ན། གཟུགས་དེ་ཕྱི་རོལ་དོན་དུ་གྲུབ་པས་སྟོང་པའི་གི་གོ་བ་ཅིག་ཤར་དགོས་ཀྱི་རེད། གལ་སྲིད་དེ་མ་ཤར་བ་ཡིན་ན། གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་ལབ་ཡ་དེ་དང་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པས་སྟོང་པ་ལབ་ཡ་དེ་གཉིས་གོ་བ་ཐ་དད་ཆགས་སོང་བ། གོ་བ་ཐ་དད་ཆགས་ན་སྟོང་ཉིད་ལ་ཡང་མིན་ན་ཕྲ་རགས་ཕྱེ་དགོས་རེད། ཡང་མིན་ན་སྟོང་ཉིད་མི་འདྲ་བ་གཉིས་ཡོད་ལབ་དགོས་རེད་བ། དེ་འདྲ་ནི་འདོད་ཀྱི་མ་རེད། དེ་ཚང་མ་གཅིག་མཚུངས་ཡིན་ལབ་རེད་བ། ད་དེ་ངས་སྤྱི་བཤད་འདྲ་བོ་ཅིག་ཡིན་རེད་བ། ད་ད་ལྟ་ང་ཚོའི་གི་རྩོད་དེ་འདི་ནང་ལོགས་ལ་ད་དང་པོ་ད་གཟུགས་གོ་བ་ལེན་སྟངས་གསུམ་པ་ཅིག་འདུག་བ། འདི་ང་ཚོའི་གོ་བ་ལེན་ནས་ད་བབས་ས་གཅིག་པ་བབས་དགོས་རེད། ད་གང་ལྟར་ཡིན་རེད་བ། ངས་བསམ་ན། ཡིན་ན་འདི་ཏོག་ཙམ་ག་ད་ལྟ་ཕར་བཞག་ནས་རེད་བ། ག་ལབ་ན་དང་པོ་གཉིས་དེ་ལ་ང་ཚོ་ག་ལ་གང་འཚམ་ཅིག་བགྲོ་གླེང་ཡོད་མ་རེད་བ། གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་འདི་ང་ཚོ་ཚང་མས་ཁས་ལེན་གྱི་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་ན་ངའི་དྲི་བ་གང་ཡིན་ལབ་ན་རེད་བ། ད་འདི་གི་ཐོག་ནས་ངས་གསལ་པོ་ཆགས་ཀྱི་རེད་བསམ་འདུག་ག་ལབ་ན། གལ་སྲིད་ཁྱེད་རང་གི་འདོད་དེ་གི་བུམ་པ་འདི་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་ཡིན་ན། ཁྱེད་རང་གིས་ཡང་དེ་འདྲ་ཅིག་གསུངས་སོང་། བུམ་པ་འདི་སྔོན་ནས་ཡོད་པ་བྱས། ཨ་ནི་རྗེས་ལ་ཀུན་གཞིའི་སྟེང་གི་བུམ་འཛིན་མིག་ཤེས་ཀྱི་བག་ཆགས་སྨིན་པའི་སྟོབས་ཀྱིས་བུམ་འཛིན་མིག་ཤེས་དེ་བྱུང་ཡོང་དུས་འདི་གི་བུམ་པ་མཐོང་པ་རེད་གསུངས་རེད་བ། དེ་ལབ་དུས་བུམ་འཛིན་མིག་ཤེས་དེ་ལས་སྔོན་ལ་བུམ་པ་འདི་ཡོད་པ་ཅིག་ཁྱོད་རང་གསུངས་ཚར་རེད། ད་དེ་འདྲ་ཡིན་པ་ཡིན་ན་ངའི་དྲི་བ་གང་ཡིན་ལབ་ན། དེའི་སྔོན་གྱི་བུམ་པ་དེ་ཕྱི་རོལ་དོན་དུ་མ་གྲུབ་པའི་རྒྱུ་མཚན་ག་རེ། ཕྱི་རོལ་དོན་དུ་གྲུབ་པས་སྟོང་པ་ཡིན་པའི་རྒྱུ་མཚན་ག་རེ། ད་ད་ལྟ་རག་པ་ལགས་ལ་ཡ་འདི་ཅིག་ཡིན་ད། སེམས་ཙམ་པ་དང་ད་ལྟ་དབུ་མ་ཐལ་འགྱུར་བ་གཉིས་ལ་ཡ་བུམ་པའི་གི་སྣང་བ་དེ་ཡོད་རེད་བ། བུམ་པའི་སྣང་བ་ཡོད་དེ་ཡོད། ཡོད་རེད་བ། དེ་སྣང་བ་དེ་ཨ་ནི་སྣང་བ་དེ་ཨ་ནི་ད་ག་འདྲས་བྱུང་རེད། བུམ་པ་ཁོ་རང་ག་འདྲས་བྱུང་རེད། ད་ལྟ་སེམས་ཙམ་པའི་ལུགས་ལ་ཡ་བུམ་པ་དེ་རྒྱུ་དང་རྐྱེན་གྱིས་གྲུབ་པ་ལབ་ཡ་ཅིག་ཡོད་རེད་བ། དེ་རྒྱུ་དང་རྐྱེན་ལབ་ན་ནི་ག་རེ་གསུང་གི་ཡོད་ན། ངས་བསམ་ན་སེམས་ཙམ་པའི་ལུགས་ལ་བུམ་པའི་གི་རྒྱུ་མཐར་ཐུག་དེ་ཀུན་གཞིའི་སྟེང་གི་བག་ཆགས་རེད་བསམ་གྱི་འདུག་བུམ་པའི་རྒྱུ་མཐར་ཐུག་དེ་ད། ད་ལྟ་འདི་ཀུན་གཞིའི་སྟེང་གི་བག་ཆགས་སྨིན་པའི་སྟོབས་ཀྱིས་ཨ་ནི་བུམ་པ་དེ་བྱུང་། བུམ་འཛིན་མིག་ཤེས་དེ་བྱུང་། དཔེ་ཆ་བཞག་ན་ད་ལྟ་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བ་ན་གསལ་པོ་ཞུ་ཡོད་རེད། སེམས་ཙམ་པའི་ལུགས་ལ་ང་ཚོ་སེམས་ཙམ་པའི་གི་འདོད་ཚུལ་དེ་མར་ཕྱེ་ཡོང་དུས་རེད་བ། རྣམ་བདེན་པའི་ལུགས་ལ་ནི་ད་ལྟ་སྒོ་ང་ཕྱེད་རྩེ་བ་སྣ་ཚོགས་གཉིས་མེད་པ་ལབ་ཡ་དེ་གསུངས་ཡོད་རེད་བ། དེ་ནང་ལོགས་ནས་སྒོ་ང་ཕྱེད་རྩེ་བ་ཁོ་རང་ཚོ་གི་འདོད་ཚུལ་འདི། སྒོ་ང་གཅིག་དེ་གཉིས་ལ་དུམ་བུ་བཏང་བ་ནང་བཞིན་བྱས་ནས་རེད་བ། སེམས་ཙམ་པའི་ལུགས་ལ། བུམ་པ་ལབ་ཡ་འདི་དང་བུམ་འཛིན་མིག་ཤེས་འདི་གཉིས་ཉེར་ལེན་བག་ཆགས་གཅིག་སད་སྟོབས་ཀྱིས་བྱུང་རེད། ཉེར་ལེན་བག་ཆགས་གཅིག་འདི་བགོ་བཤའ་གཉིས་བརྒྱབ་པ་ནང་བཞིན་རེད་བ། དེ་འདྲའི་བྱས་ནས་གཅིག་འདི་གཟུང་བ་ཆགས་གཅིག་འདི་འཛིན་པ་ཆགས་དེ་འདྲའི་གི་ཁོ་ཚོའི་གོ་བ་ཅིག་ལེན་གྱི་འདུག་བ་ཁོ་རང་ཚོ་གིས། ད་ག་རང་ནས་ཁོ་རང་ཚོའི་ལུགས་རེད། ཨ་ནི་དེ་ནས་རྒྱ་ཆེ་ས་ནས་སེམས་ཙམ་པའི་ལུགས་ནང་ལོགས་ལ། བུམ་པའི་གི་ཉེར་ལེན་མཐར་ཐུག་དེ་ཉེར་ལེན་གྱི་རྒྱུ་མཐར་ཐུག་དེ་ཀུན་གཞིའི་སྟེང་གི་བག་ཆགས་ལ་བཞག་ཡ་ཡོད་པ་ཅིག་ད་ག་རང་ཡིན་སྲིད་ཀྱི་འདུག་ངའི་འདོད་ཚུལ་དེ་འདྲ་རུ་ཅིག་ཡིན་ལབ་ན། ཨ་ནི། ཨོ་ཁེ་རག་པ་ལགས་དང་ཨ་ནི་ཆོས་གྲོགས་གཞན་ལྷན་རྒྱས་ལོགས་ལ་ཡ་ལྷན་རྒྱས་ཚང་མ་ལོགས་ལ་ཡ་ད་ངས་ག་རེ་ཞུ་གི་ཡོད་ལབ་ན། དེ་ལབ་ན་ནི་དྲི་བ་འདི་སེམས་ཙམ་པའི་ལུགས་ལ་དྲི་བ་འདི་རེད་པས། ད་ངེད་ཀྱིས་དཔེར་ན་ཆ་བཞག་ན། ད་ངེད་ཀྱིས་བུམ་པ་ཅིག་མཐོང་བ་ཡིན་ན། བུམ་པ་འདི་རྙེད་ནས་མེད་པ་བྱས། ད་ད་གིན་འདི་གསུང་སྟངས་བརྗོད་རོགས། བུམ་པ་འདི་རྙེད་ནས་མེད་པ་བྱས་རེད་བ། ངེད་ཀྱི་སེམས་ཀྱི་བདག་ཉིད་ཀྱི་བག་ཆགས་སད་ཙང་ཨ་ནི་བུམ་པ་འདི་འདུག་ཅིག་མཐོང་རེད་པས་ཟེར་ན་ནི་ད་ད་ག་རང་རེད་བ། ར་བ་ལ་གསུང་ཡ་འདི། ངས་ད་རང་ཡིན། གཞན་པ་འདི་ཚོ་ཡང་ ད་ད་ལ་ལ་རེད་རེད། ཨ་ནི་གཞན་པ་ཡང་འདི་འདྲའི་མུ་མཐུད་ཡོད་ན་ད་ག་རང་བཞག་བཞག་ན་རེད་བ། རེད་རེད། ཡིན་ན་ད་ད་ལྟ་རྣམ་རྒྱལ་ལགས་འདི་དྲི་བ་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། ག་ལ་ན་ཁྱེད་རང་གིས་ད་ལྟ་གསུང་ཡས་འདི་བུམ་པ་དངོས་ནས་ཡོད་པ་བྱས་རེད་བ། ཨ་ནི་འདི་གལ་སྲིད་རྗེས་ལ་མཐོང་ཡས་འདི་བུམ་འཛིན་མིག་ཤེས་འདི་མཐོང་མཁན་དེ་རེད་བ། ཤེས་པ་འདི་བག་ཆགས་སད་པའི་སྟོབས་ཀྱིས་བྱུང་བ་རེད་ལབ་ན། འདི་ཕལ་ཆེར་ག་རེ་ཞུ་དགོས་རེད། ད་ལྟ་ཤེས་པ་འདི་ཁོ་རང་ཤེས་པ་ནས་བྱུང་ལབ་ད་ཕལ་ཆེར་ང་ཚོ་མང་པོ་མང་པོ་ཅིག་གིས་ད་མདོ་སྡེ་པ་ཡི་ཁས་ལེན་ཞུ་ཐུབ་ཀྱི་རེད་བ། ཡིན་པ་ཡིན་ན་མདོ་སྡེ་པ་ཡི་ཁས་ལེན་བྱེད་མ་ཐུབ་ཡས་དེ་ག་རེ་ལབ་པ་ཡིན་ན། ག་ཅི་ལབ་ན་མདོ་སྡེ་པས་ཀྱིས་ག་རེ་གསུང་གི་ཡོད་ལབ་ན་རེད་བ། བུམ་འཛིན་མིག་ཤེས་ལ་བུམ་པ་སྣང་ཡས་དེ་བུམ་པ་ཡོད་པ་བྱས། བུམ་པའི་དམིགས་རྐྱེན་བྱས་རྗེས་བུམ་པ་གི་རྣམ་པ་དེ་མིག་གི་དབང་པོ་ལ་གཏད། དེའི་རྐྱེན་པས་དེ་གི་བདག་རྐྱེན་བྱས་པའི་རྐྱེན་གྱིས་ཨ་ནི་ང་ཚོ་ལ་ཅིག་མིག་གི་རྣམ་པར་ཤེས་པ་ཅིག་སྐྱེས། དེ་གིས་བུམ་པ་འཛིན་གྱི་ཡོད་རེད་ལབ་རེད་བ། དེ་ལབ་ཡོང་དུས་ཁོ་རང་ཚོ་ལ་རྣམ་པའི་གི་བར་དུ་ཆོད་རེད། བར་དུ་ཆོད་ལབ་ན་དེ་འདྲའི་གི་རྣམ་པ་ཅིག་ཤར་དགོས་ཀྱི་ཡོད་རེད་ད། མིག་གི་དབང་པོ་ལ་རེད་བ། དེའི་རྣམ་པ་དེ་ཨ་ནི་ཤེས་པ་རྗེས་ལ་སྐྱེ་ཡོང་དུས་རྣམ་ཅན་དུ་སྐྱེ་ཡོང་གི་རེད། དེ་འདྲའི་གི་རྣམ་པ་ཅན་དུ་སྐྱེ་ཡོང་གི་རེད་ལབ་རེད་བ། བུམ་པའི་གི་རྣམ་པ་ཅན་དུ། བུམ་པའི་གི་རྣམ་པ་དེ་ཨ་ནི་བུམ་འཛིན་མིག་ཤེས་དེ་དང་ཨ་ནི་ག་ལབ་རེད། བདག་ཉིད་གཅིག་པ་རེད་ལབ་ན། ཕལ་ཆེར་ཁོ་རང་ཚོས་ངས་བསམ་ན་ད་རེད་ལབ་དགོས་ཀྱི་རེད་དྲན་གྱི་འདུག་རེད་བ། དེ་ཡིན་དུས་ཁོ་རང་ཚོ་གི་བུམ་པའི་རྣམ་པ་དེ་དང་བུམ་པ་གཉིས་དེ་དབྱེ་བ་ཕྱེ་ཐུབ་ཀྱི་འདུག་བ། བུམ་པའི་རྣམ་པ་དེ་བུམ་འཛིན་མིག་ཤེས་ལ། བུམ་པའི་རྣམ་པ་དེ་བུམ་པ་འཛིན་པའི་མིག་རྣམ་པར་ཤེས་པ་ལ་བྱུང་བ་དེ་དང་བུམ་པའི་རྣམ་པ་གཉིས་དེ་དུས་མཉམ་རེད་ལབ་པ་རེད་བ། ད་དུས་མཉམ་འགྲོ་གི་འགྲོ་རེད། ཡིན་པ་ཡིན་ན་བུམ་པ་དེ་དངོས་ནས་ཡོད་ལབ་ཀྱི་རེད་བ་ཁོ་རང་ཚོ་གིས། ད་ངའི་དྲི་བ་དེ་འདི་དང་སེམས་ཙམ་པའི་འདོད་ཚུལ་དེ་ཁྱད་པར་ག་རེ་ཆགས་ཟེར་བ། ར་བ་ལ་ཏི། ཨ་ད། སེམས་ཙམ་པའི་ལུགས་ཡིན་ན་རེད། ད་འདི་དཔེ་འདིར་བཞག་ད་ལྟ་དབུ་མ་ཐལ་འགྱུར་བ་ཡང་མིན་ན། དམིགས་རྐྱེན་དང་བདག་རྐྱེན་ལབ་དུས་སྒང་ལ་ཡང་ཁྱད་པར་ཡོད་རེད་པས། སེམས་ཙམ་པའི་ལུགས་ལ་འགྲེལ་བཤད་ཁག་ཁག་བྱས། མདོ་སྡེ་པ་གིས་ཁག་ཁག་བྱས། དབུ་མ་པས་ཁག་ཁག་རྒྱག་ཡ་དེ་འདྲས་དམིགས་རྐྱེན་དང་བདག་རྐྱེན་ལ་ནི། ཨ་ནི། སེམས་ཙམ་པའི་ལུགས་ལ་ཡ་དམིགས་རྐྱེན་དང་བདག་རྐྱེན་ལབ་ན་ཡང་ག་འདྲས་ལུགས་ཤིག་གསུང་གི་ཡོད་ན། ཡང་ཆོས་གྲོགས་གཞན་ཚོ་གསུང་གི་ཡོད་ན་རེད་བ། དམིགས་རྐྱེན་དང་བདག་རྐྱེན་ལབ་ན་འདི་གི་དོན་དག་ག་འདྲས་འདྲ་ཞིག་ཡིན་ན། དམིགས་རྐྱེན་དང་བདག་རྐྱེན་གྱི་དོན་ག་འདྲས་བཞག་གི་ཡོད་མེད་གཅིག་བྱས། ཨ་ནི་དེ་ནས་སེམས་ཙམ་པ་དང་མདོ་སྡེ་པའི་ལུགས་ལ་ཨ་ནི་བུམ་པ་འདྲ་བོ་ཅིག་ཡིན་པ། ཡུལ་བུམ་པ་འདྲ་བོ་ཅིག་ཡིན་ན་དེ་ཨ་ནི་བུམ་འཛིན་མིག་ཤེས་ཀྱི་རྟོགས་སྟངས་དེ་ལ་ཁྱད་པར་ཡོད་དམ་མེད། རེད་བ། དམིགས་རྐྱེན་བྱས་པའི་གི་རྟོགས་སྟངས་ཁྱད་པར་ཡོད་དམ་མེད། དེ་འདྲའི་ཐོག་ལ་དགོངས་ཚུལ་ཡོད་ན་གསུང་རོགས་གནང་། ཨོ་ད་ལྟ་རྐྱེན་འདི་སྐོར་ལ་ང་ཤེས་འདོད་ཞེ་པོ་ཅིག་ཡོད་དེ་ད། ག་རེ་ཟེར་དགོས་རེད། དམིགས་རྐྱེན་དང་བདག་རྐྱེན་འདི་ཡག་པོ་བྱས་བྱས་གོ་ག་རེ་ཟེར་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་ལ། ཡིན་ན་ཡང་ད་ལྟ་ང་ཚོ་འདི་རྩ་བ་ཤེས་རབ་ནང་ལ་ཚིགས་བཅད་ཅིག་འདུག་བ། འདི་ལ་ག་རེ་ཟེར་གྱི་འདུག་ཟེར་ན། རྐྱེན་རྣམས་བཞི་སྟེ་རྒྱུ་དང་ནི། དམིགས་དང་། དགོངས་དག་དམིགས་པ་དང་ནི་དེ་མ་ཐག་བདག་པོ་ཡང་ནི་དེ་བཞིན་ཏེ། རྐྱེན་ལྔ་པ་ནི་ཡོད་མ་ཡིན། རྐྱེན་བཞི་འདི་རྐྱེན་བཞི་རང་རེད། རྐྱེན་ལྔ་ཡོད་མ་རེད། དེ་ཐག་ཅིག་བཅད་གནང་། ཨ་ནི་ག་རེ་ཟེར་དགོས་རེད། རྐྱེན་བཞི་པོ་འདི་ག་རེ་ཟེར་ན། ཨ་ནི་དམིགས་རྐྱེན་བྱས། དེ་མ་ཐག་རྐྱེན་བྱས། བདག་རྐྱེན་བྱས། དེ་ནས་ག་རེ་བྱུང་སོང་། ཨ་ནི་རྒྱུ་ཡི་རྐྱེན་རེད་བ། དང་པོ་རྒྱུ་རྐྱེན་ལ། ཨོ་རྒྱུ་རྐྱེན། རྒྱུ་ཡི་རྐྱེན། ཨོ་འདི་བཞི་རེད་ཟེར་ཡས་ཅིག་འདུག་ལ། ད་ཡིན་ན་ཡང་འདི་ནམ་རྒྱུན་ཡང་ཕར་ཚུར་ཅིག་གི་ལྟ་ཡོང་དུས་འདི་བཞི་འདི་ག་རེ་ཟེར་དགོས་རེད། ཅིག་མཉམ་དུ་ཅིག་གོ་བ་ལེན་དེ་འདྲ་ནི་ང་ཅིག་ག་རག་མ་སོང་། ཨ་ནི་ཡང་ད་ལྟ་ཕལ་ཆེར་ཚིག་མཛོད་ཀྱི་ཅིག་ནང་ལ་དང་པོ་ཤེས་པའི་རྐྱེན་ཡང་ཤེས་པའི་རྐྱེན་གསུམ་ཟེར་ནས་ཅིག་བརྩི་གི་འདུག་དེ་ལ་ནི་དམིགས་རྐྱེན་དང་དེ་མ་ཐག་རྐྱེན། བདག་རྐྱེན་ཟེར་ཅིག་བརྩི་གི་འདུག་ད་འདི་སྤྱིར་བཏང་ཁོངས་གཏོགས་གཅིག་པ་རེད་ཤག་ཡང་འདི་མ་ཡིན་མཁན་ཡང་རྐྱེན་གསུམ་ཅིག་བརྩི་གི་འདུག་འདི་ག་རེ་ཟེར་ན་གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པ་ ནུས་པ་མེད་པའི་རྐྱེན་ཟེར་ཡས། ད་ནུས་པ་མེད་པའི་རྐྱེན་ཟེར་ཡས་དེ་ད་གིན་རྣམ་རྒྱལ་ལ་གསུང་ཡས་བཟོ་འདྲ་བོ་ཡིན་ན་ཚ་ལུམ་པ་གི། ཚ་ལུམ་པ་དེ་ལ་ཚ་ལུ་མ་སྐྱེ་ཡས་ཀྱི་ནུས་པ་ཡོད་རེད་དེ་ཀུ་ཤུ་སྐྱེ་ཡས་ནུས་པ་ཡོད་མ་རེད། ཨ་ནི་ཀུ་ཤུ་གི་ས་བོན་ལ་ཀུ་ཤུ་སྐྱེ་ཡས་ནུས་པ་ཡོད་རེད་དེ། ཨ་ནི་ཚ་ལུ་མ་སྐྱེ་ཡས་ཀྱི་ནུས་པ་ཡོད་མ་རེད་ཟེར་ཡས་འདི་འདྲས་དེ་ལ་ཕར་གཅིག་འགྲོ་གི་འདུག་ད་འདི་རྐྱེན་འདི་ཡག་པོ་བྱས་ཏེ་འགོ་ཚུགས་ཀྱི་མི་འདུག་ལ། ད་དམིགས་རྐྱེན་ཟེར་ན་སྤྱིར་བཏང་ང་ཚོ་དམིགས་པ་ཟིན་ས་འདྲ་བོ་གཅིག་ལ་གོ་གི་ཡོད་ས་རེད། ད་ཡང་འདི་ད་ལྟ་ང་ཚོ་བློ་རིག་གི་ནང་ལ་འདི་འདྲ་བཟོ་བ་ལ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་དང་། དམིགས་རྐྱེན་གཟུགས་ལ་བརྟེན་ནས་སྐྱེས་པའི་རྟོག་པ་དང་བྲལ་བའི་གཅིག་ཟེར་ཡས་ཅིག་ཡོད་པ་ལ། འོ་འདི་ཡང་འདིའི་ནང་ལ་ག་རེ་ཟེར་དགོས་རེད། བདག་རྐྱེན་དང་དམིགས་རྐྱེན་ཟེར་ནས་མཉམ་དུ་ཅིག་འདོན་ཡོང་གི་འདུག་བ་ལ། འོ་ད་ཡིན་ན་ཁུངས་འཁྱོལ་བ་ཅིག་ང་ལ་ལབ་ཤེས་མི་འདུག་ལ། ལགས་ཀརྨ་ལགས་ཐུགས་རྗེ་ཆེ། ཨོ་དེ་འདྲས་ད་སྤྱིར་བཏང་རྐྱེན་ལབ་དེ་ལ་ད་གོ་བ་སྦྱར་སྟངས་ད་མང་པོ་ཡོད་དེ། འདི་ད་ང་ཚོ་སྐབས་སུ་བབ་ད་རང་ར་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན། དེའི་གསུམ་གྱི་ཐོག་ནས་ནི་ཅིག་ཡུལ་འཛིན་པའི་ཨ་ནི་རྣམ་པར་ཤེས་པ་ག་འདྲས་སྐྱེ་གི་ཡོད་མེད། དམིགས་བསལ་གྱི་ད་ལྟ་ཡུལ་འཛིན་པའི་མངོན་སུམ་དེ་ག་འདྲས་སྐྱེ་གི་ཡོད་མེད་ར། མདོ་སྡེ་པའི་གཞི་བཞག་བྱས་ན། ད་ལྟ་ང་ཚོ་བློ་རིག་གི་རྣམ་གཞག་དེ་ད་མདོ་སྡེ་པའི་ལུགས་གཞི་བཞག་བྱས་ནས་གསུང་གི་ཡོད་རེད་བ། དེ་ཡིན་དུས་མདོ་སྡེ་པའི་ལུགས་བྱས་པ་ཡིན་ན། དཔེར་བྱས་ན་བུམ་འཛིན་མིག་ཤེས་ལ་བུམ་པ་སྣང་བ་དང་བུམ་པ་འཛིན་པ་དེ་ག་འདྲས་ཡོང་གི་རེད་ལབ་པ་ཡིན་ན། བུམ་འཛིན་མིག་ཤེས་དེ་དབང་པོའི་མངོན་སུམ་རེད་བ། འདི་འདྲའི་དབང་པོའི་མངོན་སུམ་དེ་ལ། ཨ་ནི་རང་གི་བདག་རྐྱེན། ཨ་ནི་མིག་དབང་དེ་ལ། མིག་གི་དབང་པོ་དེ་ལ་བརྟེན་བྱས་སྐྱེ་དགོས་རེད། དེ་འདྲའི་གི་ཤེས་པ་དེ། དེ་ཁོ་རང་གི་བདག་རྐྱེན་རེད་ཟེར་བ། ཨ་ནི་བདག་རྐྱེན་དེ་ལ་ཨ་ནི་བུམ་པའི་གི་ཚུར་རྣམ་པ་གཏད་བྱས་རེད་བ། ཕྱི་རོལ་གྱི་བུམ་པ་ཅིག་ཡོད་རེད་བ། བདེན་པར་གྲུབ་པ། ད་མདོ་སྡེ་པའི་ལུགས་གཞི་བཞག་ཞུ་གི་ཡོད་ད། དེ་འདྲའི་གི་ཕྱི་རོལ་དོན་དུ་གྲུབ་བསྡད་མཁན་བུམ་པ་དེ་གི་ཚུར་རྣམ་པ་གཏད་བྱས། མིག་དབང་དེ་ལ་རྣམ་པ་གཏད་བྱས། ཨ་ནི་བུམ་འཛིན་མིག་ཤེས་དེ་སྐྱེ་གི་ཡོད་རེད། ད་མིག་དབང་དེ་ལ་རྣམ་པ་གཏད་ཡོང་དུས་བུམ་པ་དེ་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ཨ་ནི་དམིགས་རྐྱེན་ཆགས་ཀྱི་རེད། ར། ཁོ་རང་གི་རྣམ་པ་དེ་གཏད་ཀྱི་ཡོད་དུས་ཁོ་རང་དམིགས་རྐྱེན་བུམ་པ་དེ་རེད། ཨ་ནི་རྣམ་པ་གཏད་སའི་གི་ད་ལྟ་དབང་པོ་དེ་ཨ་ནི་བདག་རྐྱེན་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་དེ་མ་ཐག་རྐྱེན་ལབ་ན་དེའི་སྔ་རོལ་དུ་གྱུར་པའི་ད་ཤེས་པའི་གི་ད་དེ་རེད་བ། སྐད་ཅིག་སྔ་མ་དེ་རེད་བ། དེ་འདྲ་རུ་ཅིག་གོ་ཆོག་གི་རེད་བ། དེ་ད་རང་ཁོ་རང་གི་དེ་མ་ཐག་རྐྱེན་རེད། ད་དེ་གསུམ་དེ་འཛོམས་པ་ཡིན་ན་ཨ་ནི་ད་ག་རང་སྐད་ཅིག་ཕྱི་མ་དེ་ལ་ཨ་ནི་ག་རེ་ཞུ་དགོས་རེད། བུམ་པ་འཛིན་པའི་མིག་གི་རྣམ་པར་ཤེས་པ་མངོན་སུམ་དེ་སྐྱེ་གི་ཡོད་རེད་ལབ་བྱས། རྐྱེན་གསུམ་དེ་ཚོགས་ཡོང་དུས་ཨ་ནི་དེ་འདྲའི་མིག་དབང་སྐྱེ་གི་ཡོད་པ་ཅིག་མིག་དབང་མ་ལ་ད་མིག་གི་རྣམ་པར་ཤེས་པ་བུམ་འཛིན་མིག་ཤེས་དེ་སྐྱེ་གི་ཡོད་པ་ཅིག་གསུང་གི་མེད་ན། ད་མདོ་སྡེ་པའི་དགོངས་པ་བཞེས་སྟངས་དེ་འདྲ་རེད་བ། ད་རྣམ་རྒྱལ་ལགས་ཀྱི་དྲི་བ་འདི་ད་མདོ་སྡེ་པའི་གོ་བ་དེ་འདྲ་ལེན་གྱི་ཡོད་ན་རེད་བ། ཨ་ནི་སེམས་ཙམ་པའི་གི་དམིགས་རྐྱེན་བདག་རྐྱེན་བཞག་གི་རེད་དམ་མ་རེད། བཞག་ཆོག་གི་རེད་དམ་མ་རེད་ལབ་རེད་བ། བཞག་ཆོག་གི་ཡོད་པ་ཡིན་ན་ཁོ་རང་ཚོ་ཡི་གོ་བ་ལེན་སྟངས་འདི་ཨ་ནི་ག་ལབ་དགོས་རེད། མདོ་སྡེ་པའི་གོ་བ་ལེན་སྟངས་དང་མཐུན་གྱི་རེད་དམ་མ་རེད། ཨ་ལས་ང་ལ་ང་ཚོ་རང་རྒྱུད་པ་དང་ཐལ་འགྱུར་བ་དེ་འགྲོ་མ་དགོས་ཡ་ཅིག་ད་ཚང་མ་ཏྲི་ཏྲི་བཏང་ན་མང་པོ་ཆགས་ཀྱི་འདུག་མདོ་སྡེ་པ་དང་སེམས་ཙམ་པ་གཅིག་པ་འདུག་པ་ཡིན་ན་རེད་བ། ཨ་ནི་ཁོ་རང་གཉིས་ཀྱི་དམིགས་རྐྱེན་བཞག་སྟངས་དང་བདག་རྐྱེན་བཞག་སྟངས་དེ་ཚོ་འདྲ་གི་རེད་དམ་མ་རེད། འོ་དེ་འདྲའི་ཐོག་ནས་ཡང་དྲི་བ་ཅིག་ཡིན་ས་རེད། དམིགས་རྐྱེན་ལབ་དུས་ག་ལ། དོ་མ་གི་གུ་མིག་ག་ཟེར་མིག་རེད་བ། རེད་རེད། དམིགས་རྐྱེན། ཨོ། མིག་འདི་མ་རེད་བ། མིག་མ་རེད། དམིགས་ས་རེད་བ། མིག་རེད་བ། དམིགས་ས་གི་རྐྱེན་འདི་རེད་བ། ལགས་སོ་ལགས་སོ། འདི་རེད་རེད། ད་འདི་སེམས་ཙམ་པའི་ལུགས་ལ། ཨ་ནི་སྦྱར་ནས་ཨ་ནི་ད་ཅིག་བུམ་པ། ད་ང་རང་ཚོ་གི་བུམ་པ་མཐོང་སྟངས་སྦྱོར་བ། འོ་དེ་ཅིག་འགྲེལ་བཤད་ཅིག་སྐྱོན་ཐུབ་པ་ཡིན་ན་ཡང་འདི་ཐུགས་ཕན་གསོས་ས་རེད་ར། ང་རང་ད་བསམ་ཚུལ་རང་ཡིན་ར། ངའི་བསམ་པ་ད་ཚང་མ་གཅིག་པ་རེད་བསམ་གི་འདུག་དེ་ཚོ་བཞག་སྟངས་བརྗོད་ར། གྲུབ་མཐའ་འོག་མ་ད་རང་རྒྱུད་ཐལ་འགྱུར་བ་གི་དེ་འདྲ་རང་བཞག་གི་ར། ཡིན་ནའི་ད་གཙོ་བོ་ད་རྩ་བ་ཤེས་རབ་རབ་བྱེད་དང་པོ་ནང་ལོགས་ལ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་གྲུབ་མཐའ་འོག་མ་ཚང་མ་རང་གི་མཚན་ཉིད་གྲུབ་པའི་ཁས་ལེན་བྱེད་དགོས་ར། དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་དེ་ཚོ་ཚང་མ། འདི་ཚོ་གལ་སྲིད་རང་གི་མཚན་ཉིད་གྲུབ་པ་ཡིན་ན་ཨ་ནི་ག་འདྲ་ཡོང་གི་མ་ར། དེ་མ་ཡིན་པའི་རྒྱུ་མཚན་གསུང་གི་ར། དེ་མ་གཞི་ཐ་སྙད་དུ་དབུ་མ་ཐལ་འགྱུར་བ་གི་དེ་ཚོ་ཚང་མ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། གྲུབ་མཐའ་གཞན་པ་དེ་ཚོ་གཅིག་པ་རེད་བསམ་གི་འདུག་ནི་ཏག་ཏག་ཇི་ལྟར་ཞིག་མེད་ད་ར། ང་རང་བསམ་ཚུལ་རང་ཡིན། དེ་ལ་ད་ལྟ་དམིགས་རྐྱེན་ཟེར་ཡས་དེ་དམིགས་ས་དེ་དཔེར་ན་ང་ཚོ་དེབ་འདྲ་བོ་ཅིག་ལ་དམིགས་ཀྱི་ཡིན་ན། ཨ་ནི་བདག་རྐྱེན་ཟེར་ཡས་དེ་བདག་པོ་དེ་དེབ་ དེབ་དེ་ལ་གོ་དགོས་རེད་པས་ལགས། དེ་བདག་རྐྱེན་ལབ་ན་དེབ་མ་ར། དམིགས་རྐྱེན་འདི་ད་ཨོབ་ཇེཀ་དེ་ཆགས་ཀྱི་ར། བདག་རྐྱེན་འདི་ད་དབང་པོ་ཤེས་པ་དེ་ཆགས་ཀྱི་ར། དེ་མ་བདག་རྐྱེན་འདི་ཡིད་ཀྱི་ཤེས་པ་དེ་སྐད་ཅིག་སྔོན་མ་དེ་ཆགས་ཀྱི་ར། ཨ་ལས་དབང་པོ། ཨ་ཅག་ལགས་དབང་པོ་ཤེས་པ་གསུངས་ལས་རེད། དབང་པོ་ཤེས་པ་ལབ་ཀྱི་རེད། དབང་པོ་ལབ་ཀྱི་རེད། ལའོ་མིག་དབང་དེ། མིག་གི་དབང་པོ་དེ། མིག་དབང་དེ། མིག་དབང་དེ། ཨ་ལས་བདག་རྐྱེན་དེ་མིག་དབང་། མདོ་སྡེ་པ་གཞི་བཞག་བྱས་ན་བདག་རྐྱེན་མིག་དབང་དེ་གཟུགས་ཅན་བཞག་པ་རེད་བ། གཟུགས་ཅན་བྱས། ཨ་ནི་དམིགས་རྐྱེན་ཨ་ནི་བུམ་པ་དེ་གཟུགས་བྱས། ཨ་ནི་དེ་ནས་གཟུགས་མེད་ཀྱི་ཤེས་པ་ཅིག་སྐྱེ་བ་རེད་བ། དེ་མ་ཐག་རྐྱེན་དང་ཚོགས་ཡོང་དུས། ལགས་སོ་ལགས་སོ། ཨ་ལས་ཨ་ཅག་ལགས་གསུངས་སྟངས་བྱས་ན་འདི་གཉིས་གཅིག་པ་ཡིན་ཟེར་བ། མདོ་སྡེ་པ་དང་སེམས་ཙམ་པའི་གི་རྣམ་གཞག་བྱེད་གང་ཡིན་ཟེར་ན། སེམས་ཙམ་པ་ཡིན་ནའི་དམིགས་རྐྱེན་དེ་ཡོད་ར། གང་ཡིན་ཟེར་ན་གཞན་དབང་རང་གི་མཚན་ཉིད་གྲུབ་པ་ཁས་ལེན་བྱེད་དགོས་ར། དམིགས་རྐྱེན་དེ་ཁས་ལེན་བྱེད་ཀྱི་ར། གཞན་དབང་རང་གི་མཚན་ཉིད་གྲུབ་པ། ཨ་ནི་དེ་བདག་རྐྱེན་དེ་དེ་དབང་པོ་དེ་ནི་ཡོད་ར། དེ་ནས་དེ་མ་ཐག་རྐྱེན་ནི་ཡོད་ར། ཨ་ནི་འདི་གི་རྣམ་པ་དེ་ཨ་ནི་བུམ་འཛིན་མིག་ཤེས་དེ་ནི་སྐྱེ་གི་ར། ཡིན་ན་འདི་ཚོ་ཡོད་པ་དང་ཕྱི་རོལ་དོན་དུ་གྲུབ་པ་ལ་འགལ་བ་གང་ཡང་མི་འདུག་ལ། འདི་སྐད་གདངས་གཅིག་པ་ཡིན་ན་དཔེར་བྱས་ན་མདོ་སྡེ་པ་ལབ་ན་ཕྱི་རོལ་དོན་དུ་གྲུབ་པའི་ད་ལྟ་དམིགས་རྐྱེན་ཅིག་ཡོད། དམིགས་རྐྱེན་དེ་གི་ཚུར་བདག་རྐྱེན་དབང་པོ་ལ་རྣམ་པ་གཏད་བྱས། ཨ་ནི་དེ་འདྲའི་གི་རྣམ་པ་ཅན་གྱི་ཨ་ནི་མིག་གི་རྣམ་པ་ཤེས་པ་ཅིག་སྐྱེ་གི་རེད་ལབ་པ། བག་ཆགས་སད། དམིགས་རྐྱེན་གྱི་ཚུར་བསྟན་རེད་ལབ་ཡ་ཚབ། སེམས་ཙམ་པ་གིས་ད་དེ་བག་ཆགས་སད་ཐབས་ཀྱི་བག་ཆགས་རིགས་ག་རེ་སད་ཐབས་ཀྱི་རང་གིས་སད་ཀྱི་རེད་གསུང་གོ་ར། བག་ཆགས་སད་ཐབས་ཀྱི་ག་རེ་བྱུང་བས་ན། དམིགས་རྐྱེན་དེ་བྱུང་རེད་པས། བདག་རྐྱེན་བྱུང་རེད་པས། མིག་གི་རྣམ་པ་ཤེས་པ་དེ་བྱུང་རེད། དེ་མ་ཐག་རྐྱེན་བྱུང་རེད། དེ་ཐམས་ཅད་བྱུང་རེད། ག་འདྲས་ན། དམིགས་རྐྱེན་དེ་བྱུང་མ་རེད། བདག་རྐྱེན་དེ་བྱུང་མ་རེད། གཅིག་པ་ར། དེ་མ་བདག་རྐྱེན་དེ་བྱུང་མ་རེད། ད་བུམ་འཛིན་མིག་ཤེས་སྐྱེ། ད་བུམ་པའོ་སྙམ་པ་དེ་བློ་ལ་ཤར་རེད་དེ། ཨ་ནི་སྔོན་གྱི་བག་ཆགས་བུམ་པ་ཡི་བག་ཆགས་ཅིག་ཡོད་ཙང་བུམ་པའོ་བློ་ཤར་ར། ཨ་ནི་ད་དམིགས་རྐྱེན་བུམ་པ་དེ་བག་ཆགས་སད་པའི་སྟོབས་ཀྱིས་བྱུང་རེད་བ། དམིགས་རྐྱེན་འདི་བག་ཆགས་སད་པའི་སྟོབས་ཀྱིས་བྱུང་གི་རེད་ལབ་ཡ་ཡོད་མ་ར། ཕ་གི་གཞན་དབང་ཕ་གི་ཡོད་ར། ཨ་ལས་ཨ་ནི་འགྲིག་གི་འདུག་དམིགས་རྐྱེན་འདི་གཞན་དབང་འདི་ཕ་གི་ཡོད་པ་འདི་སེམས་དང་བདག་ཉིད་གཅིག་པ་རེད་བ། དམིགས་རྐྱེན་འདི་སེམས་དང་བདག་ཉིད་གཅིག་པ་ག་འདྲས་ཆགས་ཀྱི་རེད། ཨ་ལས་དམིགས་རྐྱེན་འདི་སེམས་ཙམ་པའི་ལུགས་ཞུ་གི་ཡོད་ད། དམིགས་རྐྱེན་འདི་སེམས་དང་བདག་ཉིད་གཅིག་པ་མ་རེད། ཨ་ནི་འགྲིག་གི་འདུག་ཨ་ནི་ཨོབ་ཇེཀ་འདི་ཨ་ལས་ཨོབ་ཇེཀ་འདི་ལ་ཡོད། ངས་དྲི་བ་ཞིག་བཏང་ག་འདི་ལ་འདི་གཙང་མ་བཟོ་ཡའི་ཆེད་དུ། དཔེར་ན་ཆ་བཞག་ན། ངེད་ཀྱི་ལོ་10་གོང་ལ་ཡ། བསྟན་འཛིན་ལབ་མཁན་ཅིག་ད་ངེད་ཀྱི་འཛིན་གྲྭ་གཅིག་པ་ཅིག་ཨོ་ཁེ་ད་བསྟན་འཛིན་ལབ་ཡ་ཅིག་ངས་མཐོང་བ་རེད་ད། མཐོང་བ་བྱས། ཨ་ནི། མཐོང་ཚར་བའི་རྗེས་ལ་ད་འདི་ག་རེ་ཆགས་ཀྱི་རེད་ཟེར་བ། བདག་རྐྱེན་དམིགས་རྐྱེན་ག་རེ་ཆགས་ཀྱི་རེད། ད་འདི་རྗེས་ལ། རྦད་དྲན་པ་བརྗེད་རེད་ད། རྦད་དྲན་པ་བརྗེད་རེད་དེ། ཡིན་ན་ཡང་ལོ་10་གི་ནང་ལོགས་ལ་འདི་གི་བག་ཆགས་འདི་ཡོད་པ་བྱས། མི་འདི་གི་ད་ལོ་10་གི་རྗེས་ལ་ངས་ཅིག་མཐོང་རེད་ཡ། ཡང་བསྐྱར་ཅིག་མི་འདི། ལམ་སང་ངེད་ཀྱི་བག་ཆགས་འདི་སད་བྱས་རེད་བ། ད་བག་ཆགས་ད་ངས་འདུག་ཟེར་ན་ད་འདི་དྲན་པ་ལབ་དགོས་རེད་པས། ད་ང་རང་སྤྱིར་བཏང་གི་བཀའ་མོལ་ཞུས་པ་ཡིན་ན། ད་ངས་དྲན་པ་འདི་ཡར་གསོས་རེད་བ། དྲན་པ་འདི་གསོས་བྱས་ལམ་སང་མི་འདི་མཐོང་རེད། ཡ་འོ་ད་ལམ་སང་སྔོན་མ་གི་ལོ་10་གི་དྲན་རྒྱུ་འདི་ལམ་སང་ངེད་ཀྱིས་དྲན་རེད་ད། མི་ལམ་སང་ངོ་འཕྲོད་རེད་ད། ད་འདི་སྔོན་གྱི་མཐོང་རྒྱུ་འདི་ག་རེ་རེད། ད་ལྟ་ལོ་10་གི་རྗེས་ལ་མཐོང་རྒྱུ་འདི་ག་རེ་རེད། ད་འདི་བར་ལ་དུས་ཚོད་ལོ་10་ཅིག་ཡོད་རེད་བ། འདི་ངེད་ཀྱི་ག་རེ་བག་ཆགས་ཀྱི་ནུས་པ་འདི་སད་ཡོད་རེད་སད་ཡོད་མ་རེད། འདི་ག་ལ་བཞག་ཡ་ཡོད་རེད་ཡོད་མ་རེད་རེད་བ། ཨ་ལས་འདི་ད་ལྟ་ཨ་ཅག་སྐལ་བཟང་འགྲོ་བ་དྲི་བ་རེད། ཨ་ལས་ལ། ངས་ལན་རྒྱག་ཨ། སོ། རེད་རེད། ཐེངས་མ་དང་པོ་རྣམ་རྒྱལ་ལགས་ཀྱི་མི་གཅིག་ཐུག་རེད་ཟེར་ར། འདི་གི་ཁོ་གི་ད་གཟུགས་དང་དེ་ཚོ་གང་ལ་རྣམ་པ་ཤར་ནས་ད་འདི་བསྟན་འཛིན་རེད་ལབ་ར་ཡ། འདི་བསྟན་འཛིན་རེད་ལབ་དུས་ཙམ་པ་ལ་ད་ཁྱེད་ལ་དམིགས་རྐྱེན་འདི་ཡོད་རེད། བོ་ཌི་ཨོབ་ཇེཀ་འདི་ཡོད་རེད། ཨ་ནི་བདག་རྐྱེན་ཁྱེད་ལ་དབང་པོ་ཡོད་རེད། ད་དང་པོ་ཐུག་རྒྱུ་འདི་འདི་ཚང་མ་ཚང་སོང་ཨ། དང་པོ་ཐུག་རྒྱུ་དེ་ལ་ཚང་མ་ཚང་སོང་ཨ། མ་རེད། དང་པོ་འདི་སེམས་ཙམ་པའི་ལུགས་ལ་བཞག་པ་ཡིན་ན། ངེད་ཀྱི་སེམས་ཀྱིས་ཨ་ནི་ ད་ག་ལབ་རེད། བག་ཆགས་སད་ཐབས་རྐྱེན་གྱིས་ཨ་ནི་གཞི་ནས་གཏན་ཚིགས་འདི་མིག་གི་རྣམ་ཤེས་འདི་སྐྱེ་རེད་བ་ད། རེད། གཏན་ཚིགས་སྐྱེ། རེད་བ། གཞན་དབང་གཏན་ཚིགས་སྐྱེ། ངེད་ཀྱི་མིག་གི་རྣམ་ཤེས་འདི་སྐྱེ། གཞན་དབང་ དང་པོ་ཐུག་འདུག་ག་ལ། གཞན་དབང་གཏན་ད་གཞན་དབང་ལབ་འདུག་ག་ལ། གཞན་དབང་འདི་གཏན་ཚིགས་རེད་བ། གཏན་ཚིགས་ཡིན་པ་ཆ་བཞག་གཞན་དབང་འདི། གཞན་དབང་གཏན་ཚིགས་བཞག་རེད་བ། གཏན་ཚིགས་འདི། ཨ་ནི་གཞན་དབང་གཏན་ཚིགས་བཞག་ད་ངེད་ཀྱི་མིག་ད་ཐེངས་མ་དང་པོ་མཐོང་རེད་བ། གཏན་ཚིགས་ཐུག་འདུག་ག་ལ། ངེད་ཀྱི་བག་ཆགས་འདི་གི་གཏན་ཚིགས། ད་སེམས་ཙམ་པའི་ལུགས་ལ་ད་གི་ང་རང་ཚོ་ད་འགྲེལ་བཤད་ཞུས་པ་ཡིན་ན། ད་གང་ལྟར་འདི་གི་ཐོག་འགྲོ་བ་ཡིན་ན། གཏན་ཚིགས་འདི་འདི་ཉིད་ལ་མེད་པ་བྱས། ཨ་ནི་ངེད་ཀྱི་བག་ཆགས་སད་ཅིང་གཏན་ཚིགས་འདུག་ཤར་རེད་བ། གཏན་ཚིགས་འདུག་སླེབས་རེད། དེ་ནས་ཡང་ལོ་10་གཏན་ཚིགས་ཅིག་ཐུག་ཡོད་མ་རེད་ད། གཏན་ཚིགས་ཅིག་ཐུག་མེད་པ་བྱས། ད་ཡིན་ནའི་གཏན་ཚིགས་ཐུག་རྒྱུ་དེ་གི་བག་ཆགས་འདི་བག་ཆགས་ལབ་དགོས་རེད། ད་དྲན་པ་ལབ་དགོས་རེད། ང་ཚོ་སེམས་ནང་ལ་ཡོད་པ་བྱས། ཤེས་པ་ནང་ལ། ཡང་ལོ་10་རྗེས་ལ་གཏན་ཚིགས་ཅིག་ཐུག་རེད། ཨོ་ད་ཨོ་ལམ་སང་ངེད་ཀྱི་སྔོན་མ་གི་ཐུག་རྒྱུ་དེ་དྲན་གསོས་བྱས། ཨོ་ད་གཏན་ཚིགས་དེ་འདུག་ལབ་རེད། རེད་བ། དེ་འདྲ་ཡིན་ན་ད་ག་རེ་ཆགས་ཀྱི་རེད། གནས་སྟངས་ག་འདྲ་རེད། ད་འདི་སེམས་ཙམ་པའི་ལུགས་ལ་སྦྱར་བ་ཡིན་ན། ད་བདག་རྐྱེན་དམིགས་རྐྱེན་ཕྱི་རོལ་དོན་དུ་ཡོད་པ་ག་འདྲ། ད་འདི་ཚང་མ་ཅིག་འདི་གི་ཐོག་ནས་འགྲེལ་བཤད་ཅིག་སྐྱོན་པ་ཡིན་ན། ལའོ་འདི་ད་I'm trying, right? ཁྱེད་དང་པོ་བརྗོད་དུས་ཙམ་པ་ལ་ཁྱེད་ལ་དམིགས་རྐྱེན་ཡོད་རེད། བདག་རྐྱེན་ཡོད་རེད། དེ་མ་ཐག་རྐྱེན་ཡོད་རེད། ཨ་ནི་གཏན་ཚིགས་ཁྱེད་ལ་བློ་ལ་ཤར་ར། ཚང་མ་ཡོད་ར། དང་པོ་ཐུག་དུས་ཙམ་པ་ལ་དམིགས་རྐྱེན་དེ་ད་གཏན་ཚིགས་ཀྱི་གཟུགས་དེ་ཆགས་ཡོད་ར། ཨ་ནི་བདག་རྐྱེན་དེ་ཁྱེད་རང་གི་དབང་པོ་གི་མིག་གི་དབང་པོ་དེ་ཆགས་སོང་། དེ་མ་ཐག་རྐྱེན་དེ་ཁྱེད་རང་དེ་སྔོན་གྱི་ཤེས་པ་དེ་ར། དེ་ནི་ཁྱེད་རང་སེམས་ལ་ད་མི་དང་པོ་མི་ཅིག་ཤར་ར། ད་མི་སྔོན་མ་ནས་མི་ལབ་ན་བཟོ་ལྟ་དེ་འདྲས་ཅིག་ཡོད་རེད་བསམ་རྒྱུ་གི་བག་ཆགས་དེ་ལ་བརྟེན་ནས་མི་ཅིག་ཤར་ར། དེ་ལ་ད་མི་ཅིག་གཏན་ཚིགས་རེད་ལབ་ཡོད་ར། ཁྱེད་རང་གིས་ད་དེ་གཏན་ཚིགས་རེད་ལབ་དུས་ད་གཏན་ཚིགས་ཡིན་པ་གི་བག་ཆགས་ཅིག་སེམས་ལ་བཞག་ར། ད་འདི་བག་ཆགས་འདི་སེམས་ལ་བཞག་ནས་ཨ་ནི་ལོ་10་རྗེས་ལ་ཨ་ནི་ཁྱེད་རང་གཏན་ཚིགས་མཐོང་དུས་གཏན་ཚིགས་ཀྱི་གཟུགས་མཐོང་ར། ཨ་ནི་འདི་ག་རེ་དྲན་པ་ཅིག་སྐྱེ་གི་ར། ཨ་ནི་དྲན་པ་འདི་ད་དངོས་སུ་དྲན་པ་རེད། འདི་ད་བློ་ལ་ཤར་རྒྱུ། I mean ད་དྲན་པ་ད་སྐྱེ་གི་རེད་ར། ཨ་ནི་ཡིན་ནའི་དྲན་པ་འདི་མཉམ་དུ་ད་སྔོན་ནས་བག་ཆགས་བཞག་རྒྱུ་དེ་ཡོད་ར། འདི་ཡོད་དུས་ཙམ་པ་ལ་ད་གཏན་ཚིགས་ཡང་བསྐྱར་ཅིག་མཐོང་དུས་ཡང་ཆ་ཆ་ཡ་ར། ཁྱེད་གཏན་ཚིགས་ཀྱི་དམིགས་རྐྱེན་གཏན་ཚིགས་ཀྱི་གཟུགས་མཐོང་གི་རེད། ཁྱེད་རང་གི་བདག་རྐྱེན་ཁྱེད་རང་དབང་པོ་དེ་ཡོད་རེད། འདི་གི་དེ་མ་ཐག་རྐྱེན་ཁྱེད་རང་གི་སྐད་ཅིག་སྔོན་མ་གི་ཤེས་པ་དེ་ཡོད་རེད། ཨ་ནི་དེ་ནས་འདི་ཁྱེད་རང་བག་ཆགས་ཤེས་པ་ལ་ཤར་དུས་ཙམ་པ་ལ་གཏན་ཚིགས་ཤེས་པ་ལ་ཤར་དུས་ཨ་ནི་འདི་བག་ཆགས་སད་ནས་འདི་གཏན་ཚིགས་རེད་ལབ་ཡོད་ར། ད་དོན་འོང་དེ་ལ་ལབ་དུས་ཙམ་པ་ལ་གཏན་ཚིགས་ལབ་དེ་ཕྱི་རོལ་ལ་ཡོད་མ་རེད་ལབ་ར། ཕ་གི་ལ། ཕྱི་རོལ་ལ་ཡོད་མ་རེད། འདི་ག་ལ་ཡོད་ལབ་ཁྱེད་རང་ཤེས་པ་གི་བག་ཆགས་སད་ནས་འདི་གཏན་ཚིགས་རེད་ལབ་ར། འདི་ན་ཤེས་གཞན་པ་གཏན་ཚིགས་འདི་ཕྱི་རོལ་ཡོད་ན། ང་གཏན་ཚིགས་ངོ་མ་ཤེས་མཁན་བྱས་ན་ནི་གཏན་ཚིགས་ཕ་གི་འདུག་ལབ་ར་ལབ་ཐུབ་ར། ནི་ངའི་ཕ་གི་གཏན་ཚིགས་ཡིན་པ་ཧ་གོ་གོ་མ་ར། མ་རེད། ཁྱེད་རང་ཤེས་པ་ལ་བག་ཆགས་ཅིག་བཞག་ཙང་ཁྱེད་རང་གིས་འདི་གཏན་ཚིགས་རེད་ལབ་འདི་མཐོང་བ་དང་ཤར་གི་འདུག་ཨ། ཅི་དུས་ཙམ་པ་གཏན་ཚིགས་ལབ་དེ་ག་ཡོད་རེད་ལབ་ན། ཕྱི་རོལ་ཕ་གི་ལ་ཡོད་མ་རེད་ལབ་ར། དེ་དཔེ་དེ་ཏག་ཏག་ཆགས་ཀྱི་མེད་གང་ཞིག་ལ། དེ་འདྲ་དུ་ལོ་10་གི་ནང་ལོགས་ལ་རེད་བ། ལོ་10་གི་ནང་ལོགས་ལ་ད། ལོ་10་ད་ཁྱད་པར་ཡོད་མ་ད། ལོ་སྐྱེ་བ་ནས་སྐྱེ་བ་འགྲོ་ནས་ཁྱེད་རང་བག་ཆགས་དེ་ཡིན་ར། འདི་ཉིད་ལ་ངས་ཅིག་མཐོང་། ད་ལྟ་ཁ་སང་འདི་རེད་བ། ད་གིན་ང་ཚོ་ཨ་ནི་སེམས་ཀྱི་བདག་ཉིད། ཨ་ནི་བདག་ཉིད་ཅིག་སེམས་ཀྱི་བདག་ཉིད་དང་ཨ་ནི་ཅིག་ཐ་དད་པ་ཅིག་རྫས་ཐ་དད་པ་ཅིག་ཡོད་མ་རེད་ཟེར་བ། ད་འདི་ཉིད་ལ་ངེད་ཀྱི་གཏན་ཚིགས་མཐོང་རེད། ཨ་ནི་འདས་པའི་འདི་ལོ་10་ནང་ལོགས་ལ་གཏན་ཚིགས་སྔོན་ནས་ཡོད་རེད་བས། འདི་རྗེས་ལ་ད་ལྟ་ལོ་10་ཡོད་རེད་བ། འདི་ལོ་10་ནང་ལོགས་ལ་གཏན་ཚིགས་སྔོན་ནས་ཡོད་པ་ཡོད་རེད་ཡོད་མ་རེད་བ། ད་ལོ་10་རྗེས་ལ་ངས་མཐོང་དུས་ག་ལ་ཡང་གཞི་ནས་གཏན་ཚིགས་སྐྱེ་རེད་བས། གཞི་ནས་ངེད་ཀྱི་སེམས་ཀྱི་བག་ཆགས་སད་ནས་རེད་བ། གཏན་ཚིགས་སྐྱེ་རེད་བས། ཀྱི་ཡང་འདི་དཀྱིལ་དེ་ལ་གཏན་ཚིགས་རྦད་ད་རྦད་ཡང་འཛམ་བུ་གླིང་འདི་ནང་ལ་མེད་པ་བྱས། སྔོན་ནས་ཁོ་རང་མེད་པ་བྱས། གཏན་ཚིགས་ཕྱི་རོལ་མེད་ལབ་དུས་གཏན་ཚིགས་མེད་པ་ཆགས་ཀྱི་ཡོད་མ་རེད། གཏན་ཚིགས་མེད་པ་ཆགས་ཀྱི་ཡོད་མ་རེད། གོ་བ་འདི་སྔོན་ནས་ཡོད་རེད་བ། ལོ་10་རིང་ག་ལ་ལོ་10་རིང་ག་ལ་ཡིན་ནའི་རེད། ཁྱེད་རང་མཐོང་དུས་ཙམ་པ་ལ་ཁྱེད་རང་ཤེས་པ་ལ་ཤར་དུས་ཙམ་པ་ཤེས་པ་ལ་ཤར་རྒྱུ་དེ་གཏན་ཚིགས་རེད་ལབ་དུས་ཙམ་པ་ལ་གཏན་ཚིགས་ཕྱི་རོལ་ལ་མེད་ལབ་དགོས་རེད་མ་གཞི་གཏན་ཚིགས་ཡོད་མ་རེད་ལབ་ཡོད་མ་རེད། འདི་ལབ་དུས་གོ་བ་འདི་སྔོན་ནས་ཡོད་པ་བྱས། ཡིན་ནའི་གོ་བ་དེ་ཡོད་པ་དེ་ཁྱེད་རང་བཞག་ཐུབ་མ་རེད། སྔོན་ནས་ཡོད་རེད། ཡིན་ཁྱེད་རང་བཞག་ཐུབ་མ་རེད། ཕལ་ཆེར་ཁྱེད་རང་ཨོ་ད་འདི་ལབ་དུས་སྔོན་ནས་ཡོད་པ་བྱས། ཨོ་ཁེ། ཡིན་ནའི་གོ་བ་དེ་མི་གཞན་པ་མཐོང་མཁན་ཅིག་གི་དམིགས་རྐྱེན་ཆ་ནས་གོ་བ་ཡོད་ར། རེད་བ། ད་འོ་འདི་ད་བབ་ས་འདི་ཏིས་བབ་མེད་ལུགས་ཅིག་འདུག་རེད་རེད་རེད། ད་ངས་ཀྱི་བག་ཆགས་སད་ཡོད་མ་རེད་བ། ཁྱེད་རང་ལ་ཡོད་རྒྱུ་ག་དུས་ཆགས་ཡོད་རེད། ཁྱེད་རང་བག་ཆགས་སད་དུས་ཆགས་ཡོད་ར། རེད་བ། འོ་འདི་རེད་བ། ད་འདི་ལབ་དུས་ག་ལ་ད་ད་གི་བབ་ས་འདི་ཡང་ཏིས་འདྲ་བོ་འདྲ་བོ་བབ་མཁན་འདྲ་བོ་བྱས་ཟེར་བ། གོ་བ་འདི་སྔོན་ནས་ཡོད་པ་བྱས། ངེད་ཀྱི་སེམས་ཀྱི་བག་ཆགས་སད་བྱས་ཨ་ནི་གཞི་ནས་ངས་གོ་བ་མཐོང་བ་རེད་ཟེར་བ། ཡང་ད་གི་བག་ཆགས་འདི་འདི་སྔོན་ལ་ཡོད་མ་རེད་ལབ་ཅིག་ཆགས་ཀྱི་འདུག་རེད་བ། ད་དེ་ཏིས་ཤིག་ཐུགས་ངལ་འགྲོ་ཤེས་སོང་། ཁྱེད་རང་གི་བློ་ལ་ཡོད་མ་རེད་གོ་བ་ངས་ལ་ཁྱེད་ རེད། འོ་དེ་ད་ངས་ཀྱི་ད་རང་ཁས་ལེན་གྱི་ཡོད་རེད་བ། ངས་བག་ཆགས་སད་ཡོད་མ་རེད། དཔེར་ན་ཆ་བཞག་ན་ངའི་མདུན་ལ་ལེབ་ཊོབ་འདི་བརྙན་ཁྱེད་རང་རྣམ་པ་ལྷན་རྒྱས་ཀྱིས་བག་ཆགས་སད་མེད་ཙང་ལེབ་ཊོབ་མཐོང་གི་ཡོད་མ་རེད། རེད་བ། ང་བག་ཆགས་སད་རེད། ངས་ལེབ་ཊོབ་མཐོང་རེད། གཞན་དབང་དངོས་ནས་ཡོད་རེད། རེད་བ། ད་ངས་ད་གིན་ཞུ་ཡས་འདི་ཞུས་པའི་ཁྱེད་ད་ཅིག་ཁུལ་འགྲོ་ཅིག་རེད། རེད་བ། ད་མདོར་ན་ཁྱེད་རང་གཉིས་ཀྱི་དགོངས་ཚུལ་འདི་གཅིག་ལ་བབས་ཀྱི་ཡོད་ས་རེད། རྣམ་རྒྱལ་ལགས་དང་གེ་སར་ལགས། ཨ་ཅེ་གེ་སར་ལགས། ང་རང་དགོངས་ཚུལ་གོ་ཚོད་མ་སོང་ད། ད་འདི་ད་རྩོད་པ་རྩོད་འདི་མང་པོ་རྩོད་ཡོད་རེད་བ། ད་འདི་ང་ཚོས་ངས་ད་ག་རང་ད་དྲི་བ་བཏང་ན་བཏང་ཡ་འདི་ཡག་པོ་འདུག་སྤྱིར་བཏང་ག་རེ་ཞུ་དགོས་རེད། ད་ལྟ་འདི་གནད་དོན་འདི་གལ་ཆེན་པོ་རེད་བ། ད་ལྟ་ངས་གོ་ནོར་ཐེབས་མེད་རྣམ་རྒྱལ་ལགས་ལབ་ན་ཅིག་མིག་མཐོང་ཡས་ཀྱི་ནུས་པ་ཅིག་ཡོད་ཙང་ཨ་ནི་ཁོ་རང་གི་བག་ཆགས་སད། ཨ་ནི་བག་ཆགས་སད་ནས་མཐོང་གི་ཡོད་རེད་མ་གཏོགས། ད་ལྟ་ལེབ་ཊོབ་ལབ་ན་རེད། ཀུ་ཤུ་ལབ་ན་རེད། ག་རེ་ཡིན་ན་འདི་དངོས་ནས་ཡོད་པ་རེད། འདི་ཡོད་པ་བྱས། མཐོང་མ་མཐོང་འདི་བག་ཆགས་སད་པ་ལ་རག་ལས་ཀྱི་རེད་གསུངས་རེད་བ། ད་འདི་རེད་བ་དབྱེ་བ་འདི། མདོར་བསྡུས་ན། རེད་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་འདི་ད་གོ་བ་ལེན་སྟངས་ད་ངེད་ཀྱི། རེད་རེད། གཞན་དབང་རང་གི་མཚན་ཉིད་གྲུབ་པ་རེད། རྒྱུ་དང་རྐྱེན་གྱིས་གྲུབ་པ་རེད། རེད་རེད། འདི་སྔོན་ནས་དཔེར་ན་ཆ་བཞག་ན་མི་གཅིག་ངས་མཐོང་རེད། ལོ་10་གི་ནང་ལོགས་ལ་ཡོད་མ་རེད་ཟེར་བ། ད་སེམས་ཙམ་པའི་བློ་འགྲོ་ན་ཨེ་འདྲ་འགྲོ་ཆ་ངེས་འགྲོ་བྱེད་འདུག་ལོ་10་ནང་ལ་རྦད་ཡོད་མ་རེད་ཟེར་བ། ད་ཡང་ཐོབ་རྒྱལ་བའི་ངེད་ཀྱིས་ཁོ་མཐོང་དུས་བ་ལ་ངེད་ཀྱིས་མཐོང་ཡ་གི་བག་ཆགས་སད་ཙང་ཡང་ཁོ་ཐོབ་རྒྱལ་བའི་གི་ཤར་རེད་ཟེར་བ། ཁོ་ཤར་རེད་ཟེར་བ། མི་དེ་བསྟན་འཛིན་ཤར་རེད་ཟེར་མ་གཏོགས་ལོ་10་ནང་ལ་ཁོ་ཡོད་མ་རེད་ད། དེ་འདྲའི་འགྲོ་ཆ་ངེས་འགྲོ་བྱེད་ཀྱི་འདུག་བ། དེ་འདྲའི་ལབ་ན་འགྲིག་གི་འདུག་ལགས་སོ་ལགས་སོ། དེ་འདྲའི་ལབ་ན་ཁྱེད་རང་གིས་ད་དུས་ཚོད་གསལ་པོ་ཞེ་པོ་ཆགས་སོང་ར། ཡིན་ན་ད་དེ་ལ་དོགས་པ་ཞུ་ཡ་ད་མང་པོ་ཞེ་པོ་འདུག་དཔེར་ན་ཆ་བཞག་ན། ང་ཚོའི་གི་ཀུ་ཤུ་དང་ཀུ་ཤུ་འཛིན་པའི་མིག་གི་རྣམ་པར་ཤེས་པ་འདི་རྫས་གཞན་གྱིས་སྟོང་པ་ནང་བཞིན། ཨ་ནི་ངས་གལ་སྲིད་རྣམ་རྒྱལ་ལ་མཇལ་བ་ཡིན་ན། ངའི་མིག་གི་རྣམ་པར་ཤེས། ངས་རྣམ་རྒྱལ་ལ་མཇལ་བ་འདི་དང་རྣམ་རྒྱལ་ལ་ངའི་གི་མིག་གི་རྣམ་པར་ཤེས་པས་མཇལ་བ་དང་ངའི་མིག་གི་རྣམ་པར་ཤེས་པ་དང་རྣམ་རྒྱལ་ལ་གཉིས་རྫས་གཞན་གྱིས་སྟོང་པ་ཆགས་ཀྱི་རེད་པས། ཆགས་ན་ངས་རྣམ་རྒྱལ་ལ་ངའི་སེམས་ཀྱི་བདག་ཉིད་དུ་གྲུབ་རེད། གྲུབ་ན། ཨ་ནི་ང་ཚོ་ད་ལྟ་སློབ་དཔོན་ཆོས་གྲགས་ཀྱིས་ད་ལྟ་དཔེ་ཆ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྫས་གཞན་སྒྲུབ་པ་ལབ་ཡ་ཅིག་རྒྱུ་གཞན་སྒྲུབ་པ་དགོངས་དག་རྒྱུ་གཞན་སྒྲུབ་པ་བརྩམ་དགོས་ཡའི་དགོས་པ་ད་ག་རང་ཡིན། ག་ཅི་ལབ་པ་ཡིན་ན་ད་རྩོད་པ་ད་ག་རང་སླེབས་ཀྱི་ཡོད་རེད། འདི་ལབ་ན། གང་ཟག་གཉིས་ཀྱི་རྒྱུད་དེ་འདྲེས་འགྲོ་གི་འདུག་ཟེར་བ། ཁོ་རང་གཉིས་ཀྱི་རྒྱུད་ཐ་དད་མ་ཡིན་པ་ཆགས་ཀྱི་འདུག་རྒྱུད་གཅིག་ལ་འདྲེས་འགྲོ་གི་འདུག་ཟེར། དེ་འདྲ་ཡིན་པ་ཡིན་ན་ངས་སངས་རྒྱས་བཅོམ་ལྡན་འདས་ཨ་ནི་ངས་ཅིག་དྲན་ཡོང་དུས་སངས་རྒྱས་བཅོམ་ལྡན་འདས་དང་ང་གཉིས་བདག་ཉིད་གཅིག་ཆགས་ཀྱི་ཡོད་རེད་པས་ཟེར། ད་དྲི་བ་དེ་འདྲ་ཡོད་རེད་བ། དེ་ཆགས་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་འཁོར་བ་པ་ཆགས་ཀྱི་རེད་པས་ཟེར། ག་འདི་ན་ང་འཁོར་བ་པ་རེད་བ། ད་དེ་འདྲའི་གི་གནོད་པ་མང་པོ་ཞེ་པོ་ཡོང་ཡ་ཡོད་རེད་བ། ད་དེ་ཡིན་ཙང་འདིའི་ལྡོག་ཡས་ཀྱི་ཆེད་དུ་སློབ་དཔོན་ཆོས་གྲགས་ཀྱིས་རྒྱུ་གཞན་སྒྲུབ་པ་ལབ་ནས་བརྩམས། ཨ་ནི་དེ་ནང་ལོགས་ལ་ད་ཅིག་གང་ཟག་གཞན་གྱི་རྒྱུད་དེ་དང་གང་ཟག་གཉིས་དེའི་རྒྱུད་གཅིག་པ་ཆགས་ཡ་ཡོད་མ་རེད་ལབ་བྱས་ད་དེ་ནང་ཁོ་རང་ཡང་གསུངས་ཡོད་རེད་བ། དཔེ་ཆ་དེ་ནང་ད་གང་ལྟར་ཡང་འདི་དཔེ་ཆ་དེ་ནང་ག་རེ་གསུངས་ཡོད་དམ་མེད། ག་འདྲ་གྲུབ་ཡོད་དམ་མེད་འདི་ང་ཚོས་བགྲོ་གླེང་བྱེད་མི་དགོས་ཡ་བྱས། ཡིན་ན་སེམས་ཙམ་པའི་ལུགས་ལ། ཀུ་ཤུ་དང་ཀུ་ཤུ་འཛིན་པའི་མིག་གི་རྣམ་པར་ཤེས་པ་གཉིས་དེ་རྫས་གཞན་གྱིས་སྟོང་པ་ལབ་པ་དང་། གང་ཟག་གཅིག་དང་གང་ཟག་དེ་འཛིན་པའི་གི་ཤེས་པ་དེ་གཉིས། དཔེར་བྱས་ན་མངོན་ཤེས་ཡོད་མཁན་གྱི་གང་ཟག་གཅིག་གིས་གཞན་སེམས་ཤེས་པ་ཡོད་རེད་བ། གཞན་སེམས་ཤེས་པའི་གི་མངོན་ཤེས་ཡོད་མཁན་གྱི་གང་ཟག་གཅིག་དང་། ཨ་ནི་གཞན་གྱི་སེམས་དེ་གཉིས་རྫས་གཞན་གྱིས་སྟོང་པ་ཆགས་ཀྱི་རེད་པས་ལབ་ན་དེ་ཆགས་ཀྱི་མ་རེད། དེ་གཉིས་ལ་ཁྱད་པར་ཕྱེ་གི་ཡོད་ས་རེད་ངས་བསམ་ན་རེད་བ། དེའི་གནད་འགག་ཡིན་ས། ད་དེ་རྗེས་ལ་ཡོང་ཡ་ཅིག་ཡིན་ན་ད་ང་ཚོ་དེ་གང་ཟག་ལ་འགྲོ་ན་དེ་ཚོ་རྙོག་དྲ་ཚ་བོ་ཡོད་པའི་ད་ངས་རྒྱུ་མཚན་འདྲ་བོ་ཅིག་བཤད་ཀྱི་ཡོད། དེ་ཚོ་ཀུ་ཤུ་རང་ལ་སྦྱར་བ་ཡིན་ན་ད་འགྲིག་གི་འདུག་ཀུ་ཤུ་ལ་སྦྱར་ན་འགྲིག་གི་འདུག་སྒོ་བ་ལ་སྦྱར་ན་འགྲིག་གི་འདུག་ཀུ་ཤུ་ལ་སྦྱར་ན་ངས་སྔོན་མ་ཀུ་ཤུ་མཐོང་རེད་བ། ཨ་ནི་རྗེས་ལ་ཨ་ནི་ཉི་མ་རྗེས་མ་དེ་ལ་ཀུ་ཤུ་ད་ག་རང་མཐོང་ཡོད་དུས་འདི་བར་དུ་དེ་ལ་ཀུ་ཤུ་དེ་ལ་ག་རེ་བྱས་རེད་གསུང་གི་རེད། ད་རྣམ་རྒྱལ་ལགས་ཀུ་ཤུ་དེ་མེད་པ་ཆགས་རེད་པས་ཟེར། ད་དྲི་བ་འདི་རེད་བ། དེ་ཡིན་ཙང་རྣམ་རྒྱལ་ལགས་ཡ་ལབ་ན་ཀུ་ཤུ་དེ། ཀུ་ཤུ་དེ་ཀུ་ཤུ་འཛིན་པའི་མིག་གི་རྣམ་པར་ཤེས་པ་དེ་མ་སྐྱེས་སྔོན་ནས་ཀུ་ཤུ་དེ་ཡོད་པ་རེད་ཟེར་བ། གཞན་དབང་ཀུ་ཤུ་དེ་ཡོད་རེད། ཨ་ནི་ཀུ་ཤུ་འཛིན་པའི་མིག་གི་རྣམ་པར་ཤེས་པ་ག་འདྲ་བྱུང་རེད་ལབ་ན། ཨ་ནི་ཁོ་རང་ལ་ང་ཚོའི་གི་སེམས་ཙམ་པ་ལྟར་བྱས་ན་ཨ་ནི་ང་ཚོའི་རྣམ་ཤེས་ཀྱི་སྟེང་དུ་ཀུ་ཤུ་མཐོང་ཡས་ཀྱི་མིག་གི་རྣམ་པར་ཤེས་པ་གི་བག་ཆགས་དེ་སད། ཨ་ནི་ང་ཚོ་ཀུ་ཤུ་མཐོང་ཡ་ཡོད་པ་ཆགས། དཔེར་ན་ཆ་བཞག་ན་ད་ངས་དཔེ་བཞག་ད་དེ་དོན་འདི་རེད་ལབ་ཀྱི་མེད། དཔེ་བྱས་ན་ང་ཚོ་ཁྲ་ཡོལ་གྱི་མིག་བཀབ་བཞག་ཡོད་ན་རེད་བ། ཨ་ནི་ཁྲ་ཡོལ་དེ་ཕྱེ་བ་འགྲོ་རེད་བ། ཁྲ་ཡོལ་དེ་ཕྱེ་ཡོང་དུས་མདུན་ལ་ཤིང་སྡོང་ཡོད་པ་ཆགས་རེད་བ། སྒེའུ་ཁུང་ཕྱི་ལོགས་དེ་ཤིང་སྡོང་ཡོད་པ་བྱས། ཁྲ་ཡོལ་གྱི་བཀབ་མ་བཀབ་ཀྱི་ཁྱད་པར་རེད་ཟེར་བ། འདི་ནང་བཞིན་མིག་རྣམ་པར་ཤེས་པ་སྐྱེ་མ་སྐྱེ་ད་འདི་སྤྱིར་བཏང་སེམས་ཙམ་པས་འདི་ཞུ་གི་རེད་ལབ་ཀྱི་མེད་ད། བག་ཆགས་སད་པ་དེ་དང་ཁྲ་ཡོལ་གྱི་ཕྱེ་བ་དེ་གཅིག་པ་རེད་ཟེར་བ། དེ་འདྲའི་རོ་ཅིག་གོ་བ་ཞེ་བོ་རེད་བ། རྣམ་རྒྱལ་ལགས། ད་ལྟ་རབ་དགའ་ལགས། འདི་ད་ལྟ་དཔེར་ན་ཆ་བཞག་ན་ད་སེམས་ཙམ་པའི་ལུགས་ལ་ཡ། འདི་ད་ཁ་སང་གི་ང་ཚོ་འཛིན་གྲྭ་ལ་ཡ་ཕེབས་པ་ཡིན་ན་རེད་བ། གལ་ཆེ་ཤོས་འདི་ཨ་ནི། གཅིག་ལ་གཅིག་མེད་པའི་སྟོང་པ་ཉིད་ནི་སྟོང་པ་ཉིད་ཀྱི་ཐམས་ཅད་ཀྱི་ཐ་ཤལ་ཡིན་ཟེར་ནས་ད་འདི་གསུངས་ཡོད་དུས་ག་ལ་རེད་བ། འདི་གསུངས་ཡོང་དུས་ག་ལ་ང་ད་འདི་སྔོན་ལ་ཡ་གོ་བ་འདི་ད་སེམས་ཙམ་པའི་ལུགས་ལ་རེད། ད་ལྟ་ང་རང་བསམ་ཚུལ་ཡིན། ད་གོ་བ་འདི་གོ་བ་གི་གནས་སྟངས་ག་འདྲས་རེད་ཤག་འདི་མ་དགའ་བ་བྱས། རེད་བ། གོ་བ་མཐོང་གི་འདུག་བ། རེད་བ། ད་སེམས་ཙམ་པའི་ལུགས་ལ་རེད། ད་ཁྱེད་རང་གོ་བ་མཐོང་གི་འདུག་བ། འདི་གོ་བ་འདི་ཕྱི་རོལ་དོན་དུ་སེམས་ཀྱི་བདག་ཉིད་དུ་ཡོད་མ་རེད་ད། ཡོད་མ་རེད་ལབ་ནི་རེད་བ། སེམས་ལ་ཡ་ད་སེམས་རང་གིས་བཟོས་རྒྱུ་རེད་ད། ལབ་ནི་ད་འདི་ག་ལ་ཨ་ནི་ཁོ་ད་མཉམ་པར་བཞག་པ་ལབ་པ་རེད་ད། སེམས་ཙམ་པའི་ལུགས་ཀྱི་རེད་ད། ད་ག་རང་མཉམ་པར་བཞག་ནི་ཕེབས་པ་མ་གཏོགས། གཏན་ཚིགས་ཀྱི་ངོ་བོ་ག་འདྲས་རེད། གཏན་ཚིགས་རང་གི་མཚན་ཉིད་གྲུབ་རེད། གཏན་ཚིགས་ཆགས་སྟངས་ག་འདྲས་རེད། དེ་འདྲའི་གི་ཐོག་ལ་ཕེབས་ཀྱི་མེད་པའི་བཟོ་འདྲ་ཞིག་འདུག་རེད་བ། ད་ང་སེམས་ཙམ་པའི་ལུགས་ད་ང་རྦད་ད་ལྟ་རྦད་ཟི་རོ་ཡིན་ར་ཧ་ཡང་གོ་གི་མི་འདུག་རེད་བ། ཡིན་ནའི་བཀའ་ཐང་བརྗོད་ར་གཅིག་ལ་ཅིག་ཤོས་མེད་པའི་སྟོང་པ་ལས་དེ་ད་ག་འདྲས་ཆགས་ཀྱི་ཡོད་རེད། དེ་གཏན་ཚིགས་ལ་དཔེ་བཞག་པ་ཡིན་ན། ཨ་ནི་སེམས་ཙམ་པའི་ལུགས་ཀྱི་ད་ད་ལྟ་དཔལ་ལྡན་ཟླ་བ་གསུངས་ན་རེད། ད་ལྟ་བླ་མ་རྗེ་ཙོང་ཁ་པ་གསུངས་ན་རེད། གཅིག་ལ་ཅིག་ཤོས་བཀག་པ་དེ་ཡང་སྟོང་པ་ཉིད་ཡིན་ན་སྟོང་པ་ཉིད་ཐ་ཤལ་ཡིན་གསུང་དགོས་ཡ་གི་རྒྱུ་མཚན་ག་བ་ལ་བབས་རེད། སེམས་ཙམ་པའི་ལུགས་ལ་རེད་བ། ད་འདི་དྲི་བ་འདི་ཡག་པོ་འདུག་ཡིན་ན་ད་དྲི་བ་འདི་ཨ་ལེ་སྔོན་ལ་མ་སླེབས་སྔོན་དང་པོ་སྔོན་ལ་ང་ཚོ་འདི་ཐག་ཆོད་དགོས་འདུག་ཨ་ལེ་དྲི་བ་དེ་སླེབས་ཚར་དུས་ང་ཚོ་སྟོང་ཉིད་ཀྱི་གོ་བ་དེ་སླེབས་དགོས་རེད་ད་རེད་བ། སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་གོ་བ། ཡིན་ན་ཨ་ལེ་སྔོན་ལ་གཞན་དབང་འདི་གཞན་དབང་བུམ་པ་འདི་བུམ་འཛིན་མིག་ཤེས་མ་བྱུང་སྔོན་ནས་ཡོད་དམ་མེད་འདི་དྲི་བ་གནད་འགག་ཆེན་པོ་རེད་འདུག་འདི་ཅིག་ཤེས་པ་ཡིན་ན། འདི་ཅིག་ར་འཕྲོད་པ་ཡིན་ན་ཨ་ནི། ཨོ་ཁེ། དེ་འདྲ་ཡིན་པ་ཡིན་ན་ཨ་ནི་གཞན་དབང་ཀུན་བཏགས་ཀྱིས་སྟོང་པ་རེད་ལབ་ན་གོ་བ་ག་རེ་བྱེད་དེ། བུམ་པ་འདི་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་རེད་ལབ་ན་ག་རེ་ལབ་དགོས་རེད། རེད་བ། ད་དེའི་གོ་བ་དེ་གཞི་ནས་ཆགས་ཀྱི་རེད་བ། ད་རྡོག་རྡོག་གལ་སྲིད་བུམ་པ་འདི། བུམ་འཛིན་མིག་ཤེས་ཀྱི་སྔ་རོལ་དུ་བུམ་པ་ཡོད་པ་ཡིན་ན་ད། ད་ག་རེ་འགྲེལ་བཤད་རྒྱག་དགོས་རེད་ལབ་པ་ཡིན་ན། ད་དེ་འདྲའི་གི་ད་ལྟ་རྣམ་རྒྱལ་ལགས་ཡིས་དེ་འདོད་ཀྱི་ཡོད་རེད་བ། བུམ་འཛིན་མིག་ཤེས་སྔ་རོལ་དུ་བུམ་པ་ཡོད་ཟེར་བ། བུམ་པ་དེ་བུམ་འཛིན་མིག་ཤེས་ཡོད་ཀྱང་རུང་མེད་ཀྱང་རུང་བུམ་པ་དེ་ཡོད་པ་རེད་ཟེར་བ། ཁོ་རང་ཁོ་རང་གི་ལོགས་སུ་རྒྱུ་དང་རྐྱེན་ལ་བྱུང་། བུམ་པའི་རྒྱུ་དང་རྐྱེན་ག་རེ་ལབ་པ་ཡིན་ན། ཨ་ནི་བུམ་པའི་རྒྱུ་དང་རྐྱེན་ནང་ལོགས་རྣམ་རྒྱལ་ལགས་ཀྱིས་བཤད་པ་བྱ་གི་མེད་པ་དེ་ང་རང་གིས་དེ་འདྲ་ཅིག་གོ་བ་ཆགས་ཀྱི་འདུག་རེད་བ། དེ་ཡིན་དུས་བུམ་པ་དེ་ཁོ་རང་ཁོ་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རེད། ཉེར་ལེན་རྒྱུ་དང་ལྷན་ཅིག་བྱེད་རྐྱེན་ལ་བརྟེན་ནས་བྱུང་རེད། རེད་བ། ད་བུམ་འཛིན་མིག་ཤེས་དེ་བུམ་པའི་བྱུང་ཚར་བའི་རྗེས་ནས་བྱུང་རེད། དེ་ཡིན་པ་ཡིན་ན་དྲི་བ་ག་རེ་ལབ་པ་ཡིན་ན། དེ་འདྲ་ཡིན་ན། བུམ་པ་དང་བུམ་འཛིན་མིག་ཤེས་ཨ་ནི་རྫས་གཞན་གྱིས་སྟོང་པ་ལབ་ཡ་གཅིག་བྱས། བུམ་པ་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་ལབ་ཡ་འདིའི་གོ་བ་ག་འདྲ་ལེན་དགོས་རེད་ཟེར་ཏེ། ད་དྲི་བ་འདི་སླེབས་ཀྱི་ཡོད་རེད་ད། ངས་བསམ་ན། འདི་འགྲེལ་བཤད་ག་འདྲ་རྒྱག་དགོས་རེད། གལ་སྲིད་བུམ་པ་བུམ་འཛིན་མིག་ཤེས་ལས་སྔོན་ལ་བུམ་པ་ཡོད་ན། ཨ་ནི་བུམ་པ་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་ག་འདྲ་ཆགས་རེད། འདི་ཀུན་བཏགས་འདི་རེད་བ། ཀུན་བཏགས་འདི་ཨ་ནི་མ་རེད། ཀུན་བཏགས་མ་རེད། སེམས་ཙམ་པའི་ལུགས་ཀྱི་ཀུན་བཏགས་འདི་འདི་གསུང་གི་ཡོད་རེད་བ། ཨ་ནི་སེམས་ཀྱི་བདག་ཉིད་ལས་རྫས་ཐ་དད་པ་གཅིག་ཡོད་མ་རེད། ཁྱེད་རང་གི་བག་ཆགས་སད་ཙང་ཨ་ནི་ད་གཏན་ཚིགས་ལབ་ཡ་དེ་མཐོང་རེད་ད། མ་གཏོགས་གཏན་ཚིགས་ཡོད་མ་རེད་ད། སེམས་ཁྱེད་རང་རང་གིས་ད་ཁོ་སྒྲོ་བཏགས་ནས་རེད་བ། སྒྲོ་བཏགས་ནས་བཟོས་རྒྱུ་རེད་ས། བདག་འཛིན་སྐྱེ་ཡ་རེད་བ། གཏན་ཚིགས་ལ་སྦྱར་ན་ཁག་པོ་ བདག་འཛིན་སྐྱེ་ཡ་འདི་རེད་བ། བུམ་པ་བཞག་དང་བུམ་པ་ བདག་འཛིན་སྐྱེ་ཡ་འདི། ཁྱེད་རང་གི་བདག་འཛིན་སྐྱེ་ཡ་འདི་ཟེར་བ། ཨ་ནི་ད་འདི་རེད་བ། ཀུན་བཏགས་ཀྱིས་སྒྲོ་བཏགས་ནས་རེད་བ། ཨ་ནི་བདག་འཛིན་སྐྱེ་གི་ཡོད་རེད། འདི་སེམས་ཀྱི་བདག་ཉིད་དང་གཅིག་པ་མ་ཡིན་པ་ཅིག་ཡོད་མ་རེད་ཟེར་བ། འོ་ད་འདི་སྟོང་སེམས་ཕྱི་རོལ་ཡོད་མ་རེད་ཟེར་ལབ་ནས། ཨོ་ཕྱི་རོལ་མེད་སྟངས་ག་རེ། གལ་སྲིད་དེ་འདྲའི་ཅིག་སེམས་ཀྱི་བདག་ཉིད་གཅིག་པ་མེད་སྟངས་ལབ་ན། ཕྱི་རོལ་དོན་དུ་མེད་སྟངས་ག་རེ། བུམ་པ་འདི་ཕྱི་རོལ་དོན་དུ་མེད་སྟངས། འདི་སེམས་ཀྱི་བདག་ཉིད་དང་གཞན་པའི་གི་ཕྱི་རོལ་མེད་གསུང་གི་ཡོད་རེད་བ། འོ་འདི་མེད་སྟངས་ག་རེ། འདི་ཡོད་མ་རེད་ལབ་དུས་ག་ལ་ད་འདི་རེད་བ། ཕྱི་ལོགས་ལ་ཡ་ཨ་ནི་ཁྱེད་རང་གི་སེམས་ཀྱི་བདག་ཉིད་གཅིག་པ་མ་ཡིན་པ་ཅིག་ཡོད་མ་རེད་ད། འོ་ད་འདི་མེད་སྟངས་ག་རེ། རྫས་ཐ་དད་པ་ཅིག་ད་རྫས་ཐ་དད་པ་ཅིག་ཡོད་མ་རེད་ད། འདི་ལབ་པ་ཡིན་ན་འོ་འདི་རེད་བ། བུམ་པའི་རྫས་དང་བུམ་འཛིན་མིག་ཤེས་ཀྱི་རྫས་གཅིག་པ་རེད་བ། ག་ཅི་ལབ་ན་ད་ལྟ་འདི་རེད་བ། ད་ལྟ་འདི་གསུང་གི་མེད་འགྲོ་བསམ་གི་འདུག་རེད་བ་རང་གོ་ལ། འདི་ཁྱེད་རང་གིས་ནུས་པའི་བག་ཆགས་སད་ནས་མཐོང་བ་རེད་ཟེར་བ། ནུས་པའི་བག་ཆགས་སད་བྱས་ཨ་ནི་ཁྱེད་རང་གིས་མཐོང་བ་རེད་ཟེར་བ། ཕྱི་རོལ་དོན་དུ་ཡོད་མ་རེད། ད་འདི་ཁོ་མཉམ་པར་བཞག་གི་ཡོད་རེད་བ། ད་མ་རེད། ད་འདི་ངས་ག་འདྲས་མཐོང་རེད་ཞུ་གི་མེད་ད། སྐད་ཆ་དྲིས་མེད། ཨ་ནི་ད་འདི་དྲི་བ་འདི་ད་ག་རང་ད་ཨོ་ཁེ། ད་དེ་འདྲ་ཡིན་ན་རབ་དགའ་ལགས། ཨ་ནི་བུམ་པ་འདི་རང་གི་མཚན་ཉིད་གྲུབ་པ། བུམ་པ་ཁོ་རང་ཕྱི་རོལ་དོན་དུ་གྲུབ་ཡོད་རེད་ཡོད་མ་རེད། སེམས་ཙམ་པའི་ལུགས་ལ། གྲུབ་ཡོད་མ་རེད། བུམ་པ་ཁོ་རང་རེད་བ། ཨོ་སེམས་ཀྱི་བདག་ཉིད་ལས་གཞན་པ་ཅིག་ཡོད་མ་རེད་ལབ་པ་རེད་བ། ཡོད་མ་རེད་བ། ཨ་ནི་བུམ་པ་འདི་ དེ་ལབ་ན་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་རེད། བུམ་པ་འདི་སེམས་ཀྱི་བདག་ཉིད་ཡིན་སྟངས་ག་འདྲ་རེད། བུམ་པའི་གདགས་གཞི་འདི་བློ་ལ་ཤར་དུས་ཙམ་པ་ལ་ནི་བག་ཆགས་སད་ནས་བུམ་པའོ་ལབ་ནི་བློ་ལ་ཤར་ར། ཨ་ལས་བུམ་པའི་གདགས་གཞི་འདི་བག་ཆགས་སད་ནས་ཤར་རེད། བུམ་པའི་གདགས་གཞི་དང་བུམ་པ་གཉིས་ལོགས་ཀ་རེད་གཅིག་པ་རེད། ད་ཡང་རྙོག་དྲ་ཡོད་ད་དེ་ལ་ཡང་། ཡང་གདགས་གཞི་ལ་ནི་ཨ་ཅག་ལ་ཡང་གསར་པ་ཅིག་འདི་ག་སྣོན་པ་རྒྱག་གནང་སོང་ཨ་ནི་ཡང་དབྱེ་བ་ཕྱེ་ན་མ་གཏོགས། ཨ་ནི་ རྙོག་དྲ་ཡོད་ད་གདགས་གཞི་ཡང་མར་འགྲོ་དེ་འོ་ར། གདགས་གཞི་ལ་ཡིན་མིན་ད་ཨེ་རེད། བུམ་པ་ཁོ་རང་། བུམ་པ་ཁོ་རང་བློ་ལ་ཤར་བ་རྒྱུ་དེ་རེད་རྫས་གཅིག་ར། བློ་ལ་བུམ་པ་ཤར་བུམ་པ། བློ་ལ་མ་ཤར་བའི་བུམ་པ་ཡོད་དམ་མེད། སེམས་ཀྱི་བདག་ཉིད་གཅིག་པ་མ་ཡིན་པའི་བུམ་པ་ཡོད་མ་རེད། ངས་སེམས་ཀྱི་བདག་ཉིད་གཅིག་པ་མ་ཡིན་པའི་སྐད་བཤད་མེད་ད། བུམ་པ་བློ་ལ་མ་ཤར་བའི་བུམ་པ་ཡོད། བློ་ལ་མ་ཤར་བའི་བུམ་པ། བློ་ལ་མ་ཤར་བའི་བུམ་པ་ཡོད་མ་རེད། གང་ཡོད་རེད། ཡོད་མ་རེད་བ། བུམ་པ་ཡིན་ན་བློ་ལ་ཤར་བའི་བུམ་པ་ཡིན་པས་ཁྱབ་རེད་བ། ཨོ། བུམ་པ་ཡིན་ན་བློ་ལ་ཤར་བའི་བུམ་པ་ཡིན་པས་ཁྱབ་རེད་བ། བློ་ལ་མ་ཤར་བའི་བུམ་པ་ཡོད་མ་རེད་བ། ཡོད་མ་རེད། ཨ་ནི་བུམ་འཛིན་མིག་ཤེས་མ་བྱུང་སྔོན་ནས་བུམ་པ་ཡོད་མ་རེད་བ། ཡོད་མ་རེད། ཨ་ནི་ཨ་ཅག་ལགས་དང་རྣམ་རྒྱལ་ལགས་མཐུན་གྱི་མི་འདུག་ཨ་ནི། ཨོ་མཐུན་གྱི་མ་རེད། ངས་ག་ལ་ཞུས་ན་རྣམ་རྒྱལ་ལགས་ལ། བློ་འདི་གི་ངོ་ལ་ངས་ཀྱི་མཐོང་དུས་ཙམ་པ་ལ་ནི་བུམ་འཛིན་མིག་ཤེས་ཤར་དུས་བུམ་པ་ཡོད་ར། ཡིན་ནའི་འདི་ཡི་སྔོན་ནས་བུམ་པ་ཡོད་མ་རེད་ལབ་ཡ་ཡོད་མ་རེད། ཁ་ཅིག་ནས་བུམ་པ་དེ་ཡང་མི་གཞན་པ་ཅིག་མཐོང་ཡ་ཡོད་ར། ཨ་ནི་མི་གཞན་པས་མཐོང་བ་བུམ་པ་དང་ཨ་ཅག་ལགས་མཐོང་བ་བུམ་པ་གཅིག་པ་རེད། ད་ཡང་གཅིག་པ་རེད་ལབ་ན་འགྲིག་གོ་མ་ར། ཡང་བློ་ལོགས་ཀ་ར། བདག་ཉིད་ལོགས་ཀ་ར། ཡིན་ནའི་ད་བསྟན་འཛིན་ལགས་མི་བརྗོད་ན་མི་དེ་གཅིག་པ་ཆགས་ཀྱི་ར། ངའི་ཐོག་ནས་རྣམ་རྒྱལ་ལགས་ཀྱི་ཐོག་ནས། ད་ཐུན་མོང་བ་ག་རེ་ཁ་ཤས་ལ་ཐུན་མོང་བཞག་ཡ་འདུག་ཁ་ཤས་ལ་བཞག་ཡ་མི་འདུག་འོ་འདི་ད་ང་ཡག་པོ་ཤེས་ཀྱི་མེད་ར། རེད་རེད། ཡིན་ན་ད་ང་ཚོ་མི་གཉིས་གསུམ་ལ་ཕར་ཚུར་འགྲོ་ན་ཡང་རྙོག་དྲ་བཟོ་ཆགས་ཡོད། ཡིན་ན་མི་གཅིག་རང་ལ་ལྟ་ན་ར། ད་ཨ་ཅག་ལགས་ཀྱིས་ད་ལྟ་བུམ་པ་ཅིག་མཐོང་། བསྟན་འཛིན་ལགས་མི་དེ་ལྟ་ན་ར། ངའི་གི་བློ་ལ་བསྟན་འཛིན་ཤར་དུས་ཙམ་པ་ལ་ངས་དེ་བསྟན་འཛིན་འདུག་ལབ་ཐུབ་ར། ཡིན་དུས་ཙམ་པ་ལ་ད་ཡིན་ནའི་ངའི་གི་མ་མཐོང་སྔོན་ལ་ངའི་གི་བློ་ལ་བསྟན་འཛིན་ཤར་མེད་དུས་ཙམ་པ་ལ་བསྟན་འཛིན་འདུག་ལབ་ཐུབ་མ་རེད། ད་བུམ་པ་འདུག་ལབ་ཐུབ་མ་ར། ཡིན་ནའི་འདི་གི་བསྟན་འཛིན་མེད་པ་ཁྱབ་མ་ར། ཁ་སང་རྣམ་རྒྱལ་ལགས་བསྟན་འཛིན་མཐོང་ཡོད་ན། མ་རེད། རྣམ་རྒྱལ་ལགས་ཀྱི་བློ་ལ་བསྟན་འཛིན་ཤར་ཡོང་གི་ར། བསྟན་འཛིན་དང་བུམ་པ་འདྲ་གི་མི་འདུག་ལ། ཁ་ཅིག་ལབ་པ། བསྟན་འཛིན་ལ་ད་འདི་ཚོ་སློབ་དཔོན་ཆོས་གྲགས་ཀྱིས་ད་ལྟ་རྒྱུ་གཞན་སྒྲུབ་པ་རྩོམ་དགོས་པའི་རྒྱུ་མཚན་ད་ག་རང་རེད་བ། བུམ་པ་མེད་པ་ཆགས་ནང་བཞིན་བསྟན་འཛིན་མེད་པ་ཆགས་ཀྱི་མ་རེད་པས་ཟེར་ན། བུམ་པ་དང་བུམ་འཛིན་མིག་ཤེས་ཨ་ནི་བུམ་པ་དེ་ཨ་ནི་སེམས་ཀྱི་བདག་ཉིད་དུ་གྲུབ་པ་ནང་བཞིན་རེད་བ། ངའི་སེམས་ཀྱི་བདག་ཉིད་དུ་གྲུབ་པ་ནང་བཞིན་ཨ་ནི་ངའི་སྣང་དེ་བསྟན་འཛིན་དེ་ངའི་སེམས་ཀྱི་བདག་ཉིད་དུ་གྲུབ་རེད་ལབ་ནས་ལབ་ཀྱི་རེད་བ། ལབ་ན་བསྟན་འཛིན་དང་ད་ལྟ་ཁྱེད་རང་གིས་གནོད་པ་བཏང་རྒྱུ་ཚང་མ་ཆགས་ཀྱི་རེད། སངས་རྒྱས་ཀྱིས་དེ་ལྟར་ བསྟན་འཛིན་དང་བུམ་པ་རྩ་བ་ཉིད་ནས་འདྲ་གི་མི་འདུག་ངས་འདི་ལབ་པ་རེད་བ། དེ་ད་ལྟ་དེ་ག་འདྲ་འདྲ་གི་ཡོད་དམ་མེད་དམ་འགྲོ་ན་ང་ཚོ་ཡང་ཅིག་ག་ལབ་པ་རེད། ཊེན་ཇེན་ལ་འགྲོ་གི་རེད་བ། བགྲོ་གླེང་གཞན་པ་ཆགས་སོང་། ནི་གང་ཟག་བློ་ལ་ཤར་རེད་ད་ཡོད་ར། གང་ཟག་བློ་ལ་ཤར་རེད་ཡོད་ར། ཡིན་ན་ད་ངས་འདི་ལ་སློབ་དཔོན་ཆོས་གྲགས་ཀྱིས་ག་རེ་གསུངས་ལབ་པ། སློབ་དཔོན་ཆོས་གྲགས་ཀྱིས་གསུངས་རེད་བ། ང་ཚོ་ལ་གང་ཟག་ཅིག་སྣང་བསྡད་དེ་གང་ཟག་གི་རྣམ་པ་རེད་ཟེར་བ། འཛིན་རྣམ་ཅིག་རེད། ག་ལ་གཟུང་རྣམ་ཅིག་རེད། གང་ཟག་དངོས་གནས་དེ་ང་ཚོ་ཆགས་ཀྱི་ཡོད་མ་རེད། དེ་ཚེ་གང་ཟག་དངོས་གནས་དེ་དང་ང་རང་ཚོ་གི་བློ་དེ་གཉིས་བདག་ཉིད་གཅིག་པ་ཆགས་ཡ་ཁོ་རང་ཡོད་མ་རེད། གང་ཟག་གི་རྣམ་པ་དེ་དང་ང་ཚོའི་བློ་དེ་བདག་ཉིད་གཅིག་པ་རེད། ཡིན་ན་ད་དེ་གཅིག་པ་གཅིག་ཀྱང་ཨ་ནི་བུམ་པ་གཅིག་པ་རེད་ལབ་ན་དེ་མ་རེད། བུམ་པ་དེ་བུམ་པའི་ལ། བུམ་པའི་འཛིན་རྣམ་ཤར་དགོས་མ་རེད། ང་ཚོ་ལ་བུམ་པ་རང་ཤར་དགོས་རེད། ད་དེ་བུམ་པ་ཤར་གི་མེད་ན་རེད་ད། བུམ་པ་རང་ཤར་གི་མེད་ན་རེད། བུམ་པའི་འཛིན་རྣམ་ཤར་དགོས་མ་རེད། བུམ་པའི་རྣམ་པ་ཤར་བ་ལས་ལོགས་སུ་བུམ་པ་ཤར་སྟངས་བུམ་པ་ཅིག་བཞག་པ་ཡིན་ན་རེད་ད། བུམ་པ་རྣམ་པ་ལས་ལོགས་སུ་རེད་བ། བཞག་པ་ཡིན་ན་སྐྱོན་ག་ཡོད་ལབ་ན། ཨ་ནི་འདི་བུམ་པ་འདི་ཤེས་པའི་བདག་ཉིད་ཡིན་སྟངས་ག་རེད། ག་ལབ་ན་གཅིག་པ་གཅིག་རྐྱང་ལབ་ཆོག་རོ། ཨ་ནི་བུམ་པའི་རྣམ་པ་འདི་དང་ཨ་ནི་འདི་མདོ་སྡེ་པ་ཡི་འདོད་ཀྱི་རེད། མདོ་སྡེ་པ་ཡི་བུམ་པའི་རྣམ་པ་འདི་དང་ད་ངའི་བསམ་ཚུལ་རེད། ད་ཡང་ཏག་ཏག་འགྲིག་མེད་ཁ། མདོ་སྡེ་པ་ལ་ལབ་ཆོག་གི་འདུག་བ། བུམ་པའི་རྣམ་པ་འདི་དང་བུམ་འཛིན་མིག་ཤེས་འདི་གཉིས་འགྲིག་གི་འདུག་བདག་ཉིད་གཅིག་རེད། རེད་བ། ཡིན་ན་བུམ་པའི་རྣམ་པ་གཏད་མཁན་གྱི་ཕྱི་རོལ་གྱི་བུམ་པ་འདི་དང་ཨ་ནི་བུམ་འཛིན་མིག་ཤེས་བདག་ཉིད་གཅིག་མ་རེད་ལབ་ན་ཡང་སེམས་ཙམ་པ་ལ་ལབ་ཆོག་གི་འདུག་ཨ་ནི། རེད་བ། གལ་སྲིད་དེ་འདྲའི་དབྱེ་བ་ཕྱེ་ན། ངས་ལབ་ན་འདི་ཕྱེ་ཡ་མེད་སེམས་ཙམ་པ་ལ། ཨ་ནི་འདི་ཡིན་ན་རབ་དགའ་ལགས། འདི་ཡིན་ན། ད་ལྟ་ང་ཚོས་འདི་གསུང་གི་ཡོད་རེད་བ། ཨ་ནི་སེམས་ཀྱི་བག་ཆགས་སེལ་ཐབས་རྐྱེན་གྱིས་ལབ་རེད་བ། ད་ལྟ་འདི་སྒང་ལ་རང་གི་ནུས་པའི་གི་རྣམ་ཤེས་ཙམ་ཞིག་བྱུང་ལབ་རེད་བ། འདི་ལབ་དུས་སྒང་ལ་བག་ཆགས་འདི་ཡོད་ཡོད་བྱས་རེད་བ། བུམ་པ་འཛིན་པའི་བག་ཆགས་འདི་ད་ཡོད་ཡོད་བྱས། བག་ཆགས་འདི་ག་ལ་ཧའི་བར་ནེཊ་སྒང་ལ་ཡོད་ཡོད་བྱས། རེད་རེད། རེད་བ། བུམ་པ་ཨ་ནི་བུམ་པ་འདི་ལབ་དུས་སྒང་ལ། བུམ་པ་ཡོད་མ་རེད། ད་རེད་བ། བུམ་པ་མེད་པ་བྱས། བུམ་པ་མཐོང་ཡ་གི་ནུས་པ་འདི་ད་ལོ་10་20་སྔོན་ནས་ཡོད་ཡོད་རེད་བ་ད། ད་བུམ་པ་མཐོང་ཡ་གི་ནུས་པ་མ་ལབ་ད། བུམ་པ་ད། ད་ནུས་པ་ལབ་དགོས་རེད། བག་ཆགས་ལབ་དགོས་རེད་ད་འདི། བུམ་པ་དམིགས་ཡ་གི་ནུས་པ་འདི་ད་ག་རང་རེད། འོ་འདི་ལས་ད་བུམ་པ་ནི་བུམ་པ་དམིགས་ཡ། བུམ་འཛིན་མིག་ཤེས་བྱུང་གི་རེད། བུམ་པ་མཐོང་ཡ་གི་ནུས་པ་ཡོད་རེད་བ། ངས་ཀྱི་ད་ལས་ཀྱི་བསགས་བྱས་ལས་འདི་གི་བག་ཆགས་སྐྱེ་གོ་རེད་བ། ད་བག་ཆགས་འདི་ལོ་20་30་སྔོན་ལ་ངས་བསགས་ཡོད་ན་ད་འདི་ཡོད་རེད་བ། ལོ་20་སྔོན་ལ་ཡོད་རེད། བུམ་པ་འདི་ད་བག་ཆགས་འདི་ཡོད་ཡོད་བྱས། བག་ཆགས་གནས་ཡོད་རེད་ཡ། བག་ཆགས་འདི་ལོ་20་30་ནས་ཡོད་ཡོད་རེད་བ། ད་བུམ་པ་མཐོང་ཡ་གི་ཅེ། ཡོད་རེད་ཡོད་རེད་ཡོད་རེད། བུམ་པ་ད་སད་ཡོང་དུས་ག་ལ་གཞི་ནས་བག་ཆགས་འདི་སྨིན་དུས་ཨ་ནི་ག་འདྲས་ག་འདྲས་སྨིན་གྱི་ཡོད་ན་ད་འདི་དུས་ལ་བབ་ཀྱི་ཡོད་རེད་བས། ད་དེ་རྒྱུ་རྐྱེན་ག་རེ་འཕྲད་དགོས་རེད། དུས་ལ་བབ་ལབ་པ་རེད། ད་ང་ཚོས་ཅིག་རྐྱེན་འགྲོ་ཅིག་འཕྲད་ད་དེ་བརྒྱ་ཆ་100་ཐམ་པ་ད་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད་དེ། ད་དཔེ་ཆ་ལས་ག་འདྲས་སྨིན་ལབ་ན་ང་ཚོ་ལ་ཤིན་ཏུ་ལྐོག་གྱུར་རེད་བ། དེ་ནང་བཞིན་ད་དེ་ལ་ཀུན་གཞིའི་སྟེང་གི་བག་ཆགས་ག་འདྲས་སྨིན་རེད་ལབ་ན་ང་ཚོས་ཤེས་ཐུབ་ཀྱི་མ་རེད་དེ། ཡིན་ན་སྨིན་པ་དེ་ང་ཚོས་ཧ་གོ་གི་འདུག་བ། ག་རེ་ན་བུམ་པ་མཐོང་གི་འདུག་ལབ་རེད་བ། ད་བུམ་པ་ག་འདྲས་མཐོང་རེད་ལབ་ད་འགྲེལ་བཤད་རྒྱག་དགོས་རེད་བ། འགྲེལ་བཤད་རྒྱག་ཡ་དེ་ཀུན་གཞིའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་བུམ་པ་དང་བུམ་འཛིན་མིག་ཤེས་དེ་གཉིས་བྱུང་རེད། ཨ་ནི་དེ་ཡིན་ཙང་ང་ཚོ་བུམ་པ་མཐོང་གི་ཡོད་རེད་ལབ་དགོས་རེད་བ། དེ་ལ་དུ་ད་ངེད་ཀྱིས་ད་ལྟ་རགས་པ་ལ་མཐོང་བསྡད་དེ། རགས་པ་ལ་མཐོང་ཡ་གི་བག་ཆགས་འདི་ད་འདི་སྔོན་མ་ནས་ངེད་ཀྱིས་བསགས་ཡོད་པ་བྱས། ད་ག་དུས་བསགས་ཡོད་མེད་དེ་ལབ་ཐུབ་ཀྱི་མ་རེད་བ། ད་ད་ལྟ་གཞི་ནས་ངེད་ཀྱིས་ད་ནུས་པ་དེ་སད་ཡོང་དུས་ལ་ནི་གཞི་ནས་ད་བག་ཆགས་ད་རགས་པ་ལ་མཐོང་རེད་བ་ད། ངས་རྣམ་པ་ཅན་གྱི་ཤེས་པ་ཞིག་སྐྱེ་བ་རེད་རེད། ཤེས་པ་འདི་ད་འདི་ལབ་དུས་ག་ལ་བབས་ས་འདི་ཤེས་པ་སྐྱེ་རེད་བ། ཤེས་པ་སྐྱེ་རེད་བ་ད། དེ་ཡིན་ཙང་རྣམ་རྒྱལ་ལགས་དེ་ཡིན་ཙང་ངས་བུམ་པ་དང་གང་ཟག་འདྲ་གི་མི་འདུག་ལབ་ཡ་ད་ག་རང་ཡིན། ག་ལབ་ན་གང་ཟག་ལ་སྦྱར་ན་ཨ་ནི་དེ་པར་ལ་ངས་ག་བ་འགྲོ་རེད་ལབ་ཀྱི་རེད་བ། དེ་དྲི་བ་བྱུང་གི་རེད་བ། ཡིན་ན་ངས་ལབ་ན་བུམ་པ་དང་གང་ཟག་འདྲ་གི་མི་འདུག་ག་ལབ་ན་གང་ཟག་དེ་དང་ང་དང་ཁྱེད་རང་གི་ཤེས་པ་དེ་གཉིས་བདག་ཉིད་གཅིག་མ་རེད། འགྲོ་ས་ཁོ་རང་ཡོད་མ་རེད། དེ་འགྲོ་ན་ནང་འགལ་བྱུང་རེད། ཡིན་ན་ད་དེ་ལ་དུ་བུམ་པ་དེ། ཁྱེད་རང་དང་ཁྱེད་རང་གི་མདུན་གྱི་ཀམ་པུ་ཊར་ཡོད་རེད་བ། གློག་ཀླད་དེ། དེ་བདག་ཉིད་གཅིག་ཏུ་འགྲོ་ན་སྐྱོན་གང་ཡང་ཡོད་མ་རེད། སེམས་ཙམ་པའི་ལུགས་ལ་ངས་ལབ་ན། དེ་ཡིན་ཙང་དེ་གཉིས་རྩ་བ་ཉིད་འདྲ་གི་མི་འདུག་དེ་ལ་དུ་ད་དེ་རེད་བ། ད་ངའི་ལེབ་ཊོབ་དེ་དཔེར་ན་ཆ་བཞག་ན། ད་ཨེ་པལ་གྱི་བཟོས་རེད་བ། ད་ལྟ་ཁོ་ཚོང་ཁང་ནང་ལ་བཞག་ཚོང་ཁང་ནང་ལ་བཞག་ཡོད་པ་བྱས། ཨ་ནི་ད་ངེད་ཀྱི་ལག་པ་ལ་རག་ད། ཉོ་བ་འགྲོ་དུས་ངེད་ཀྱི་དངུལ་སྤྲད་ནས་ཉོས་རེད་བ། དེ་ལ་དུ་རྙེད་ནས་མེད་པ་བྱས། ཚོང་ཁང་ནང་ལ་ད་དེ་འདྲའི་གང་ཡང་མེད་པ་བྱས། ངེད་ཀྱི་བག་ཆགས་སད་དུས་ག་ལ་ཨ་ནི་ལེབ་ཊོབ་དེ་ད་ག་འདྲས་ཆགས་ལབ་འོ་ད་ཡིན། རྣམ་རྒྱལ་ལགས། འདི་ཁྱེད་རང་གི་ཨེ་པལ་ད་ལྟ་ཅིག་ཨའི་པེཌ་ཉོ་རྒྱུ་ད་ག་རེ་ན་ལེབ་ཊོབ་ཉོ་རྒྱུ་ཅིག་ཡོད་རེད་བ། རེད་རེད། འདི་ཁྱེད་རང་གི་ཤེས་པ་དང་བདག་ཉིད་གཅིག་རེད། ཁྱེད་རང་གི་ད་ལྟ་ལག་པ་ལ་ཟིན་བསྡད་རྒྱུ་ཅིག་མཐོང་གི་འདུག་བ། ཨ་ནི་ཕ་གི་ལ་བཙོང་མཁན་མི་ཅིག་ཡོད་རེད་བ། འདི་ཁྱེད་རང་ལ་བཙོང་ཡས་ཀྱི་ལེབ་ཊོབ་ཅིག་ཡོད་རེད་བ། འདི་ཁོ་རང་གི་ཤེས་པ་དང་བདག་ཉིད་གཅིག་རེད། ཁོ་རང་ཡང་ལྟ་བསྡད་དུས་རེད་བ། ད་མདོར་བསྡུས་ན་རེད་བ། ད་དེ་འདྲའི་རྙོག་དྲ་ཚ་པོ་བཟོ་ཨེ་པལ་མ་རྙེད་ནས་མེད་པ་བྱས། རྙེད་ནས་མེད་པ་བྱས། ད་དང་པོ་ངས་དེ་འདྲའི་རྙོག་དྲ་ཚ་པོ་བཟོ་མ་རེད། ག་ལབ་བས། ང་རང་ཚོ་གཉིས་རེད་བ། ཕྱི་ལོགས་ལ་ཡོད་པ་བྱས། ང་གཉིས་ཀའི་གི་ཤིང་སྡོང་གཅིག་ལ་ལྟ་བསྡད་ཡོད་ན་རེད་བ། ཁྱེད་རང་གི་མཐོང་དེ་ཤིང་སྡོང་འདི་དང་ཁྱེད་རང་གི་ཤེས་པ་འདི། མིག་གི་རྣམ་པར་ཤེས་པ་འདི་བདག་ཉིད་གཅིག་རེད། ཤིང་སྡོང་འདི་དང་ལབ་ཀྱི་ཡོད་ད། ཁྱེད་རང་གི་མཐོང་དེ་གི་ཤིང་སྡོང་འདི་དང་ཁྱེད་རང་གི་ཤེས་པ་བདག་ཉིད་གཅིག་རེད། ངའི་མཐོང་དེ་ཤིང་སྡོང་འདི་དང་ངའི་ཤེས་པ་འདི་བདག་ཉིད་གཅིག་རེད། རེད་བ། ངས་ལབ་ན། དེ་ཡིན་ཙང་ཕ་གི་ལ་ཤིང་སྡོང་གཉིས་ཡོད་རེད་ལབ་ན། ཕ་གི་ལབ་ས་ཁོ་རང་མེད་བ། ག་ལབ་ན་ཕ་གི་ལབ་ས་དུས་ང་ཚོ་ཕྱི་རོལ་ཅིག་ལ་མཛུབ་གུ་བཙུགས་ག་འགྲོ་གི་ཡོད་རེད་བ། ཕྱི་རོལ་ཡོད་མ་རེད། ང་ཚོ་སྣང་དེ་ཤེས་པའི་བག་ཆགས། ཕྱི་རོལ་མེད་ན་རེད་བ། ཕྱི་རོལ་མེད་ན་གལ་སྲིད་ང་ཚོ་ཤིང་སྡོང་ཡ་ཤིང་སྡོང་གཅིག་ལ་མཐོང་གི་ཡོད་ན་རེད་བ། རགས་པ་ལ་རགས་པ་ལ་ང་གཉིས་འདུག་བསྡད་པ་བྱས། ད་ཤིང་སྡོང་གཅིག་ང་ཚོ་ཁ་ནས་ལབ་ཕར་ཕྱིན། དངོས་སུ་ཤིང་སྡོང་གཅིག་ཡོད་མ་རེད། རེད་རེད། ད་རགས་པ་ལ་ངས་གོ་སོང་རེད་བ། ད་ང་ཕར་ཕྱིན་རེད་བ། ཤིང་སྡོང་མང་པོ་ཆགས་རེད་རགས་པ་ལ། ངེད་ཀྱི་ཤིང་སྡོང་འདི་གཏུབ་བཞག་ན་རེད་ད། རགས་པ་ལ་གི་མཐོང་སྟངས་འདི་དང་ངེད་ཀྱི་ཤིང་སྡོང་འདི་གཏུབ་ན་རེད་བ། གཏུབ་ན་རེད་ད། ཕྱི་རོལ་མེད་ན་གཏུབ་ཐུབ་ཡ་ཡོད་མ་རེད་བ་ནི། ཁ་ཅིག་ནས་ཁ་ཅིག་ནས་ཡོད་མ་རེད། ཨོ་ཀེ། ཡང་ངེད་ཀྱིས་གཏུབ་བཞག་པ་ཡིན་ན་རེད་བ། ཕྱི་རོལ་འདི་ཤིང་སྡོང་གཏུབ་བཞག་པ་ཡིན་ན་ངེད་ཀྱི་རགས་པ་ལ་ཤིང་སྡོང་ལྟ་ཡ་གི་བག་ཆགས་འདི་ངེད་ཀྱིས་སད་བཞག་རེད་བ་ད། མེད་པ་བཟོས་རེད་བ་ད། འདི་ཁྱེད་རང་གིས་བཟོས་མ་རེད། ང་རང་བག་ཆགས་ཤི་རེད། ཨོ་ཀེ། ད་འདི་ལབ་དུས་ག་ལ། ངའི་སེམས་ཀྱི་བག་ཆགས་ལ་ཁྱེད་རང་གིས་ཤུགས་རྐྱེན། འདི་ལབ་དུས་ག་ལ་རགས་པ་ལ་འདི་ལབ་དུས་ཕྱི་རོལ་ཤིང་སྡོང་འདི། ཤིང་སྡོང་འདི་མཐོང་ཡ་ལ་ཡ་ང་རང་གཉིས་ཀྱི་དུས་གཅིག་ལ་ཤིང་སྡོང་མཐོང་བ་ད། རགས་པ་ལ་ང་གཉིས་ཀྱི་དུས་གཅིག་ལ་ཤིང་སྡོང་མཐོང་བ་ད་རེད་བ། འདི་འདྲའི་རྙོག་དྲ་ཚ་པོ་མ་རེད། ད་ང་དྲི་བ་ད་ད་ར་འགྲོ་ཆུ་ད་ར་ཏི་སི། རེད་རེད་རེད་རེད། རགས་པ་ལ་ང་གཉིས་ཀྱི་ཤིང་སྡོང་འདི་དུས་གཅིག་ལ་མཐོང་བ་ད། རེད་བ། ད་དུས་གཅིག་ལ་མཐོང་རེད། ཨ་ནི། ད་འདི་ཡིན་དུས་ག་ལ་ང་རང་གཉིས་ཀ་གི་བག་ཆགས་འདི་དུས་གཅིག་ལ་སད་རེད་བ་ད། ཤིང་སྡོང་འདི་རྙེད་ནས་ཡོད་མ་རེད་ལབ་འོ་རེད་བ་ད། ཤིང་སྡོང་འདི་ཕ་གི་ལ་རྙེད་ནས་མེད་པ་བྱས། ད་ཕ་གི་ལབ་ས་ཡོད་མ་རེད། ཡིན་ན་ལ་དང་ཕ་གི་ལབ་ན་ཕྱི་རོལ་གོ་འགྲོ་གི་འདུག་ཡོད་མ་རེད། ད་ཅིག་ཤིང་སྡོང་ཅིག་ད་ཕྱི་རོལ་ལ་མེད་པ་བྱས། ད་འདི་ལབ་དུས་རགས་པ་ལ་ད་འདི་ལབ་དུས་ག་ལ་ད་ག་རེ་ལབ་འོ་རེད་ད་ང་ཚོའི་གི། ཕ་གི་ལ་མེད་ན་ར་ནི་ཤིང་ཏོག་ང་ཚོ་ཚང་མ་རེ་རེ་འཐུང་རྒྱུ་ཤིང་ཏོག་ག་ཚོད་ཆགས་རེད། 10་ཆགས་ཡོད་རེད། ཤིང་ཏོག་10་ག་ཚོད་ཆགས། ང་ཚོ་རེ་རེ་ལ་གཞན་པ་རེ་ལ་ཤིང་ཏོག་10་ཆགས། ཤིང་ཏོག་མ་འདྲ་རེ་རེ་ཤར་ཡོད་ར། ཤིང་ཏོག་གཅིག་མ་གཏོགས་མེད་ཨ། ང་ཚོ་ཚང་མ་ཤིང་ཏོག་10་འཐུང་གི་རེད། ཤིང་ཏོག་10་སུས་འཐུང་གི་རེད། ཕ་གི་ལ་སོ་མེད་བ། ཕ་གི་ལ་སོ་མེད་ན་ཕ་གི་གཅིག་ལ་སོ་མི་འདུག་ཨ། ཤིང་ཏོག་10་ཡོད་ན་ཤིང་ཏོག་10་འཐུང་གི་ཟེར་བ། མི་རེ་རེ་གི་ཤེས་པ་རེ་རེ་ལ་ཤིང་ཏོག་རེ་རེ་ཤར་ན་འདི་ན་ ཡ་ཡ་ད་གི་སྐད་ཆ་དེ་ཞང་ཀྲུང་ཀྲུང་ཆགས་ཟེར་བ། ད་གི་ཤིང་ཏོག་ངེད་ཀྱི་ཤིང་ཏོག་དེ་མཐོང་རེད། ལོ་10་གི་རྗེས་ལ་ང་སླེབས་རེད། ཤིང་ཏོག་དེ་དཔེ་ཆེན་པོ་ཆགས་ཡོད་རེད་རེད་བ། ཆགས་ཆོག་རེད། ཤིང་ཏོག་དེ་སྔོན་མ་ནང་བཞིན་མ་བསྡད་པ་ཆེན་པོ་ཆགས་རེད་རེད་བ། ཡང་ངེད་ཀྱི་ཤེས་པ་སྔོན་མ་ཕྱི་རོལ་མེད་པ་བྱས། ཡང་ངེད་ཀྱི་ང་ཕ་གིར་ཕྱིན། ངེད་ཀྱི་ཤེས་པའི་བག་ཆགས་རྐྱེན་གྱིས་ཡང་ཤིང་ཏོག་དེ་ཆེན་པོ་ཞེ་པོ་ཆགས་ཤག་ཟེར་བ། ཕྱི་རོལ་མེད་པ་བྱས། རེད་བ། ཡང་ངའི་བག་ཆགས་སད་ནས་ཆེན་པོ་ཞེ་པོ་ཆགས་ཤག་ཟེར་བ། རེད་རེད་རེད། ཨ་ནི་ཕ་གི་ལ་ཡོད་མེད་པ་བྱས་ཅིག་ཆུ་བླུག་དགོས་ཀྱི་མེད་པ་དང་ཆུ་བླུག་དགོས་ཀྱི་མེད་པ་དང་། རེད་བ། ཆར་པ་དང་ཉི་མ་དང་དེ་འདྲའི་ཅིག་ཕོག་མ་དགོས་པ་བྱས། ཡང་ངའི་རྣམ་ཤེས་བག་ཆགས་སད་འདུག་ག་ལ། ལས་ཀ་ཚང་མ་ད་ལྟ་བྱེད་དགོས་རེད་རྣམ་རྒྱལ་ལགས། རྣམ་རྒྱལ་ལགས། འདི་ངས་འོ་འདི་ད་འདི་ལ་ངས་ད་གིན་ཞུས་པ་ད་ག་རང་རེད་བ། རྒྱུ་དང་རྐྱེན་གྱིས། རེད་རེད་རེད་རེད། ངས་དེ་འདྲ་ཞུ་རྒྱུ་མ་བྱུང་ད། ཤིང་ཏོག་བྱས་ཚང་མ་བྱེད་འོ་རེད་ཟེར་བ། འོ་མ་རེད། འོ་ཨ་ལས་སྐྱེས་ལ་གསུངས་དང་། འོ་འདི་ཚང་མ་བྱེད་འོ་རེད་ཟེར་བ། བྱེད་ད་བྱེད། ཕྱི་རོལ་ཡོད་མ་རེད། ཕྱི་རོལ་ཡོད་མ་རེད། སྔོན་ནས་ཤིང་སྡོང་ཡོད་མ་རེད། རེད་བ། ཡིན་ན་ཡང་ཆུ་དང་སོན་དང་ཉི་མའི་འོད་དང་ཚང་མ་དགོས་རེད་བ། ཨོ་དགོས་རེད་དགོས་རེད། ཤིང་སྡོང་ཡོད་རེད། ཤིང་སྡོང་ཕྱི་རོལ་ལ་ཡོད་མ་རེད། ཤིང་སྡོང་ཡོད་རྒྱུ་དེ་ལ་ཆུ་དང་ཚང་མ་ལས་ཀ་ཚང་མ་ཏག་ཏག་བྱེད་དགོས་རེད། ལས་ཨོ་སྔོན་ནས་ཡོད་རེད་བ། ལས་བྱེད་དགོས་རེད། ཡོད་རེད་བ། ལས་སྤང་དགོས་རེད་ར། མ་ད་ཆུ་དང་ཚང་མ་བླུགས་རྗེས་ཤིང་སྡོང་ཡོད་རེད་བ། ངས་བག་ཆགས་སད་ནས་ང་ཤིང་སྡོང་མཐོང་རེད་བ་ལབ་ཡོད་རེད་ད། རེད་རེད། ཤིང་སྡོང་ཡོད་རེད་བ་ད། ཁྱེད་བག་ཆགས་སད་དབང་གིས་ཆུ་དེ་མཐོང་རེད། ངས་བག་ཆགས་མ་སད་ན་ཤིང་སྡོང་ཡོད་མ་རེད་བ་ལབ་ཡོད་རེད་ད། ཤིང་སྡོང་ཡོད་མ་རེད་ལབ་ཡོད་རེད་ད། མི་ཉན་ལ། བག་ཆགས་མ་སད་ན་ཤིང་སྡོང་ཡོད་མ་རེད། ཤིང་སྡོང་མཐོང་མཁན་མི་ཤེས་དེ་ཡོད་མ་རེད། ད་ངེད་ཀྱི་བག་ཆགས་སད་མེད་ན་ཨ་ནི་ཕྱི་ལོགས་ལ་གང་ཡང་ཡོད་མ་རེད་ཟེར་བ། ཕྱི་ལོགས་ཁོ་རང་མེད་ན་ཕྱི་ལོགས་ལ་འདི་འདུག་ལབ་ས་མེད་ཨ་ནི། ཕྱི་ལོགས་ལ་མ་ལབ་ད། ཕྱི་ལོགས་ཁོ་རང་ཁས་ལེན་གྱི་མེད་ཙང་ཕྱི་ལོགས་ལ་གཅིག་འདུག་བ། ཕྱི་ལོགས་ལ་གཅིག་མི་འདུག་ལབ་ན། འདི་ལ་འདུག་ག་ལ། སེམས་ཙམ་པའི་ལུགས་ཀྱི། སེམས་ཙམ་པའི་ལུགས་ཀྱི་ཟེར་བ། ཨ་ནི་ངས་བཤད་པའི་ད་འདི་རེད་བ། ད་ག་ལབ་དགོས་རེད། སེམས་ཀྱི་བདག་ཉིད་ད་རྫས་ཐ་དད་པའི་ཅིག་ཨ་ནི་ཡོད་མ་རེད་ཟེར་ལབ་འདུག་ག་ལ། སྔོན་ནས་ཁོ་རང་གང་ཡང་ཡོད་མ་རེད་ཟེར་བ། ངའི་བག་ཆགས་མི་ཤེས་ཚང་མ་བཟོས་ཡོད་རེད་ཟེར་བ། ཨ་ནི་འདི་ག་རེ་གསུང་གི་ཡོད་རེད། ཨ་ནི་སེམས་ཙམ་པའི་ལུགས་ཀྱི་རྒྱུ་དང་རྐྱེན་ཁས་ལེན་གྱི་ཡོད་རེད་པས། རྒྱུ་རྐྱེན་ཁས་ལེན་དང་ལེན་གཞན་དབང་རེད་བ། ཨ་ནི་རྒྱུ་རྐྱེན་ཁས་ལེན་ན་ཨ་ནི་གཞན་དབང་འདི་རྒྱུ་རྐྱེན་ཁས་ལེན་ན་རེད་བ། ཨ་ནི་ཤིང་སྡོང་འདི་གི་གྲུབ་སྟངས་འདི་ཚོ་ཁས་ལེན་གྱི་ཡོད་རེད་པས། ཡིན་ཏེ། ད་ཤིང་སྡོང་འདི་ཡོད་རེད། ཤིང་སྡོང་ཆགས་སྟངས་དང་ཧོ། ཡིན་ཏེ། ཤིང་སྡོང་དཔེ་ཆ་ན་ཁྱེད་རང་ཡང་ད་རང་ལབ་ཀྱི་རེད་བ། དེ་འདྲ་ཡིན་ན་ཨ་ནི་ག་ལབ་རེད། རྒྱ་སེ་མེ་ཏོག་གི་ས་བོན་བཏབ་ནས་རྒྱ་སེ་མེ་ཏོག་སྐྱེ་གི་འདུག་བ། ག་ལབ་རེད། མེ་ཏོག་པད་མ་གི་ས་བོན་ནས་མེ་ཏོག་པད་མ་སྐྱེ་གི་འདུག་ལབ་རེད་བ། འདི་གཉིས་བར་ལ་རྒྱུ་འབྲས་ཀྱི་འབྲེལ་བ་ག་འདྲས་བཞག་པ་རེད་ལབ་རེད། ད་མདོར་བསྡུས་ན་འདི་རེད་བ་ད། རེད་རེད། ར་དེ་འདྲས་ཅིག་ཕབ་པ་འདི་སྐྱོན་ཁེ་ཁོ་ཡོད་མ་རེད། ག་ལབ་ན་ས་བོན་འདི་སེམས་ཀྱི་བདག་ཉིད་རེད། བག་ཆགས་སད་པའི་སྟོབས་ཀྱིས་སྨིན་པ་རེད། ས་བོན་དེ་ནས་སྐྱེ་ཡས་ཀྱི་མེ་ཏོག་འདི་བག་ཆགས་སད་པའི་སྟོབས་ཀྱིས་སྨིན་པ་རེད། དེ་གཉིས་བར་ལ་ང་ཚོ་ཡི་རྒྱུ་འབྲས་ཀྱི་འབྲེལ་བ་མཐོང་བསྡད་དེ་ཤེས་པའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་སྨིན་པ་རེད། འགྲིག་འདུག་ང་ད་མ་ད་ང་ད་ཁྱད་པར་མ་ད་བགྲོ་གླེང་རང་གི་ཚུལ་དུ་ཞུས་ཡིན་རེད་བ། རེད་རེད། ང་ད་རང་བགྲོ་གླེང་ཆེད་དུ། བགྲོ་གླེང་དངོས་གནས་བགྲོ་གླེང་རང་གི་བགྲོ་གླེང་དེ་ལྷུག་པོ་ཡོང་ཡས་ཀྱི་ཆེད་དུ་རེད་བ། འགྲིག་གི། རེད་རེད་རེད། ལགས་སོ་ཨ་ནི། ཨོ་ད་འདི་ཨོ་ངའི་འདོད་ཚུལ་ད་རང་ཡིན། ད་ནི་སེམས་ཙམ་པའི་ལུགས་ལ་ས་བོན་འདི་ཡང་སེམས་ཀྱི་བག་ཆགས་སད་པའི་སྟོབས་ཀྱིས་བྱུང་རེད་ར། ས་བོན་ལས་བྱུང་བའི་མྱུ་གུ་འདི་ཡང་སེམས་ཀྱི་བག་ཆགས་སད་པའི་སྟོབས་ཀྱིས་བྱུང་རེད། ས་བོན་དང་མྱུ་གུ་བར་གྱི་འབྲེལ་བ་ཅིག་མཐོང་ཡས་ཀྱི་འདུག་ཨ། ས་བོན་ལས་མྱུ་གུ་སྐྱེ་གི་འདུག་ལབ་ཡ་འདི་སེམས་ཀྱི་བག་ཆགས་སད་པའི་སྟོབས་ཀྱིས་བྱུང་རེད། འདི་ཐམས་ཅད་སེམས་ཀྱི་བག་ཆགས་སད་པའི་སྟོབས། ད་འདི་ཐམས་ཅད་ལབ་ན་འབྲེལ་བ་འདི་ཡང་ཅིག་ད་ཨོ་ཁེ། ད་འདི་བཞག་ན་འགྲིག་གི་འདུག་ད་རྙོག་དྲ་ཚ་པོ་བཟོས་མ་འདུག་ད་འདི་གང་ཟག་སེམས་ཀྱི་བག་ཆགས་སད་པའི་སྟོབས་ཀྱིས་བྱུང་ཡིན། ཨ་ནི་སྐྱོན་ག་རེ་ཡོད་ན། སྐྱོན་འདི་འདི་རེད་འདུག་བ། ད་གིན་ད་ཞུ་ཡས་འདི་རེད་བ། བུམ་པ་འདི་ངེད་ཀྱིས་ལོ་10་སྔོན་ལ་མཐོང་རེད་ཟེར་བ། རེད་བ། ལོ་10་གི་རྗེས་ལ་ངས་རང་འཇགས་བུམ་པ་འདི་མཐོང་རེད། འདི་ལོ་10་བར་ལ་བུམ་པ་འདི་ཨ་ནི་ཕྱི་རོལ་དོན་དུ་ཡོད་རེད་ཡོད་མ་རེད། ཕྱི་རོལ་དོན་དུ་བུམ་པ་འདི་གལ་ཀུན་ཡོད་མ་རེད། རྣམ་རྒྱལ་ལགས། ཕྱི་རོལ་དོན་དུ་རྩ་བ་ཉིད་ནས་ད་ཡོད་མི་སྲིད་པ་ཅིག་རེད། ད་སེམས་ཙམ་པའི་ལུགས་ལ། འགྲིག་གི་འདུག་ར། ཕྱི་རོལ་དོན་དུ་ཁས་ལེན་ན་ང་ཚོ་ཕྱི་རོལ་དོན་དུ་བུམ་པ་ཅིག་ཡོད་དམ་མེད་ལ་ཟེར་ར། རེད་རེད། འགྲིག་གི་འདུག་ར་བ་ལ། ད་ར་རེད། ད་ཁྱེད་རང་གི་དོགས་པ་དེ་ཡག་པོ་འདུག་ག་ལབ་ན་དེ་རང་བཞིན་གྱི་ཡོང་གི་འདུག་དེ་འདྲའི་ཞིག་ཡོང་དགོས་ཡ་ཅིག་རེད་བསམ་གི་འདུག་ར། དཔེ་བྱས་ན་ད་ངས་ད་དེ་བསམ་བཏང་སྟངས་ད་ འདི་ང་ཚོས་ལོ་10་བསམ་བཏང་བ་མ་རེད། ཁྱེད་རང་གི་མིག་ཅིག་བཙུམ་པ་དང་གདངས་པའི་སྐབས་དུ་རེད་བ། ཁྱེད་རང་མདུན་ཡོད་པའི་ཅ་ལག་དེ་ཚོ་རེད་བ། མིག་བཙུམ་པ་དང་རེད་བ། མདུན་གྱི་ཅ་ལག་འདུག་གས་ལབ་ན་བཞག་ས་ཁོ་རང་ཡོད་མ་རེད། ག་ལབ་ན་སེམས་ཀྱི་བདག་ཉིད་དུ་གྲུབ་ན་སེམས་ཁོ་རང་གི་གཟུང་བ་དང་འཛིན་པ་དེ་དུས་གཅིག་ལ་དགོས་རེད་བ། ཨ་ནི་འཛིན་པ་དེ་མེད་ན་གཟུང་བ་ག་འདྲས་བཞག་པ་རེད་ད། སེམས་ཙམ་པའི་ལུགས་ལ་རེད་ད། བཞག་ཡ་ཁོ་རང་ཡོད་མ་རེད། དེ་ཡིན་ཙང་འདིའི་རྙོག་དྲ་ཏན་ཏན་ཡོད་རེད་དྲན་ནས། ངས་འདི་ང་ཚོ་བློ་ད་ལྟ་དེ་འདྲའི་གི་རྙོག་དྲ་ཤར་གི་འདུག་དེ་ཚོ་ཡོད་ཆོག་གི་རེད་བསམ་གི་འདུག་ངས་བསམ་ན་རེད་བ། ཡིན་ན་ད་ད་ལྟ་ངས་འདི་ཅིག་བསམ་ན་བསམ། ད་ལྟ་དབུ་མ་འཇུག་པ་རང་ནས་རེད་བ། འདིའི་ཐོག་ལ་ཅིག་གསུངས་བཞག་རྒྱུ་ཅིག་ཡོད་རེད། ད་ད་ལྟ་ང་ཚོ་དཔྱད་པ་བྱས་དེ་ཚོ་གལ་ཆེན་པོ་རེད་བ། ག་ལབ་ན་དེ་འདྲའི་ཐོག་ནས་ང་ཚོ་ང་རང་ཚོ་གི་རིག་པའི་རྩལ་འཕེལ་ཡ་ལ་ཕན་ཐོགས་ཀྱི་འདུག་བ། ད་ལྟ་བགྲོ་གླེང་ཡག་པོ་བྱུང་སོང་། ཡིན་པ་ཡིན་ན་དབུ་མ་འཇུག་པ་རང་ལ་ཐུག་པ་ཡིན་ན། ཨ་ནི་དེ་འདྲས་ཅིག་གསུངས་ཡོད་རེད་བ། ད་འདི་ཅིག་ད་ལྟ་འདི་རེད་བ། སླར་ཡང་ཕྱི་རོལ་མེད་པར་རྣམ་ཤེས་ཡོད་ཚུལ་བརྗོད་པ་དགག་པ་ལ་གཉིས་ལ། ད་ས་བཅད་འདི་གི་ནང་གསེས་ལ་ཨ་ནི་གཞན་ལུགས་བརྗོད་པ་དང་ལུགས་དེ་དགག་པ་རེད་བ། གཞན་ལུགས་བརྗོད་པའི་ནང་ལོགས་ལ་དེ་འདྲས་ཅིག་གསུངས་འདུག་བ། ད་ལྟ་མི་བསླུ་སྐྱེ་བ་རང་ནུས་གང་ཞིག་ལས། དེ་མ་ཐག་ཏུ་ཀུན་ནས་སྐྱེ་འགྱུར་ཞིང་། རང་གི་རྣམ་ཤེས་རྟེན་གྱི་ནུས་དེ་ལ། དབང་པོ་གཟུགས་ཅན་མིང་ཞེས་བྱ་བར་རྟོགས་ལབ་ནས། ད་འདི་གི་འགྲེལ་པ་ནང་ད་ལྟ་འདི་འདྲས་གསུངས་འདུག་བ། ད་དེ་དམིགས་རྐྱེན་བདག་རྐྱེན་ལ་ད་གིན་སྐད་ཆ་བྱུང་སོང་བ། དེ་དེ་ནས་ཐོན་གྱི་འདུག་བསམ་གྱི་འདུག་རེད་བ། མིག་གི་བློ་སྟེ་རྣམ་པར་ཤེས་པ་དང་མིག་གི་རྣམ་པར་ཤེས་པ་གསུང་གི་ཡོད་རེད་བ། མིག་གི་རྣམ་པར་ཤེས་པ་སྐྱེ་བའི་རང་གི་ནུས་པ་བག་ཆགས་གང་ཞིག་ཀུན་གཞི་ལ། ད་ཀུན་གཞིའི་སྟེང་ལ་ད་སྔོན་གྱི་རྣམ་པར་ཤེས་པ་གཞན་པ་ཅིག་གིས་བཞག་བཞག་རྒྱུ་བག་ཆགས་སྨིན་པའི་སྟོབས་ཀྱིས་ཨ་ནི་ད་ལྟའི་གི་མིག་གི་རྣམ་པར་ཤེས་པ་དེ་བྱུང་གི་འདུག་བ། ད་འདི་གསུང་གི་ཡོད་རེད་བ། དེ་འདྲའི་གི་བག་ཆགས་བཞག་པ། རང་འགག་བཞིན་པ་དེ་མ་ཐག་ཏུ་འཇོག་པར་བྱེད་ལ། དེ་སྨིན་པ་ལས། ད་བག་ཆགས་དེ་སྨིན་པ་ལས་དུས་ཕྱིས་སུ་རེད་བ། ད་ད་ལྟའི་དུས་སུ་སྔ་མ་དེའི་རྣམ་པ་རྗེས་སུ་བྱེད་པ། ད་སྔ་མ་དེ་གི་རྣམ་པ་ལབ་ན་རེད། སྔ་མ་དེ་གི་བག་ཆགས་བཞག་པ་དེ་གི་དེ་དང་མཐུན་པའི་གི་མིག་གི་རྣམ་པར་ཤེས་པ་ཅིག་སྐྱེ་བར་འགྱུར་ཞིང་རེད་བ། སྐྱེ་གི་ཡོད་རེད་བ། ཨོ་དེ་རང་གི་དེ་མིག་གི་རྣམ་ཤེས་དེ་ནུས་པའི་སྐད་ཅིག་བར་མེད་པ་གང་ཞིག་ལས་སྐྱེ་བའི་ནུས་པའི་སྐད་ཅིག་བར་མེད་པ་རྟེན་དུ་གྱུར་པ་དེ་ལ། ད་དེ་འདྲའི་བྱས་ནས་མུ་མཐུད་བྱས་ང་ཚོ་བུམ་པ་ལ་ལྟ་བསྡད་དུས་བུམ་འཛིན་མིག་ཤེས་དེ་མུ་མཐུད་བྱས་སྐད་ཅིག་སྐད་ཅིག་ཏུ་སྐྱེ་གི་འདུག་བ། ཨ་ནི་འདི་སྐྱེ་ཡས་ཀྱི་བག་ཆགས་དེ་སྐད་ཅིག་སྐད་ཅིག་ཏུ་ད་ཡོད་དགོས་རེད་བ། དེ་གི་མཉམ་དུ་བག་ཆགས་དེ་སྐད་ཅིག་སྐད་ཅིག་ཏུ་ཡོད་དགོས་རེད་བ། དེ་ཙང་དེ་འདྲའི་གི་སྐད་ཅིག་བར་མེད་པ་རྟེན་དུ་གྱུར་པའི་བག་ཆགས་ལབ་ན་མི་འདུག་ནུས་པའི་གི་སྐད་ཅིག་བར་དུ་མེད་པ་དེ་རྟེན་དུ་གྱུར་པ་དེ་ལ། ཀུན་གཞིའི་སྟེང་གི་ད་དེའི་ནུས་པ་དེ་ག་རེ། ཀུན་གཞིའི་སྟེང་གི་ནུས་པ་ཅིག་རེད། ཀུན་གཞིའི་སྟེང་གི་ནུས་པ་འདི་ལ། དེ་འདྲའི་གི་བར་མེད་པའི་ནུས་པ་འདི་ལ། ཨ་ནི་རྣམ་ཤེས་སྐྱེ་ཡས་ཀྱི་རྟེན་དུ་གྱུར་པ་དེ་ལ། ཨ་ནི་ང་ཚོའི་ར་ཕྱི་དོན་འཛིན་བསྡད་མཁན་གྱི་གང་ཟག་ང་རང་ལྟ་བུ་གི་དེ་འདྲའི་གི་མ་རིག་པ་གཏི་མུག་གི་རྐྱེན་གྱིས་འཇིག་རྟེན་པ་རྣམས་དབང་པོ་གཟུགས་ཅན་ཨ་ནི་མིག་ཡིན་ནོ་སྙམ་དུ་རྟོག་གི། དེ་ཡིན་ཙང་ང་ཚོ་མང་པོ་ཅིག་ལ་དེ་འདྲའི་གི་གཟུགས་ཅན་དབང་པོ་མིག་ལབ་ཡས་དེ་ཀུན་གཞིའི་སྟེང་གི་བག་ཆགས་དེ་ལ་ང་ཚོ་གི་ཀུན་གཞིའི་སྟེང་གི་བག་ཆགས་ཡིན་པ་ར་མ་འཕྲོད། ར་ནུས་པ་དེ་ལ་ཀུན་གཞིའི་སྟེང་གི་བག་ཆགས་ཡིན་པ་ར་མ་འཕྲོད། ཨ་ནི་དེ་ཡིན་ཙང་ང་ཚོ་ཡི་དེ་གཟུགས་ཅན་གྱི་མིག་ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཅན་གྱི་མིག་ཅིག་ཡིན་པ་ཅིག་ལ་ང་ཚོས་རྟོག་གི་ཡོད་རེད། རྟོག་གི། རྣམ་ཤེས་ལས་ཐ་དད་པའི་མིག་དབང་ནི་ཡོད་པ་མིན་ནོ། དེ་ཡིན་ཙང་རྣམ་ཤེས་ལས་ཐ་དད་པ་ལབ་དུས་རྣམ་ཤེས་ལས་རྫས་ཐ་དད་པ་ཅིག་ལ་གོ་དགོས་རེད་བ། དེ་འདྲའི་གི་མིག་གི་དབང་པོ་ཅིག་ཡོད་མ་རེད་ཟེར་བ། མདོར་བསྡུས་ན། མིག་གི་དབང་པོ་དེ་ཡང་ཀུན་གཞིའི་སྟེང་གི་བག་ཆགས་ཅིག་ཡིན་དུས་ཀུན་གཞིའི་སྟེང་གི་བག་ཆགས་དེ་ཀུན་གཞི་དང་རྫས་གཅིག་རེད་བ། ད་རྫས་གཅིག་ལབ་ན་ད་གང་ལྟར་ཡིན་བདག་ཉིད་གཅིག་རེད་བ། དེ་ཡིན་དུས་འདི་ལས་ལོགས་སུ་ཕྱི་དོན་ཨ་ནི་གཟུགས་ཅན་གྱི་དབང་པོ་ཅིག་ཡོད་མ་རེད། ད་འདི་གཅིག་གསུང་གི་འདུག་བ། འདི་ཨ་ནི་དེ་ནས་གཤམ་དེ་ནས་མར་གཟིགས་པ་ཡིན་ན་དེ་བཞིན་དུ་དབང་པོ་གཟུགས་ཅན་གཞན་ལ་ཡང་ད་ག་རང་སྦྱར་བ་རེད། མིག་རྣ་ལྕེ་ཚང་མ་ལ་ད་ག་རང་སྦྱར་བ་རེད། དེ་ལ་མིག་ཤེས་སྐྱེ་བའི་རྒྱུ་བག་ཆགས་ནི་རེད་བ། མིག་གི་ཤེས་པ་སྐྱེ་ཡས་ཀྱི་རྒྱུ་བག་ཆགས་ནི་དེའི་རྒྱུ་རྐྱེན་ཡིན་ལ། མིག་གི་དབང་པོ་ནི་མིག་ཤེས་ཀྱི་བདག་པོའི་རྐྱེན་ནོ་རེད་བ། དེ་འདྲའི་ཞིག་གསུངས་འདུག་བ། དེར་ད་དེ་འདྲའི་བྱས་ནས་གང་དག་ཡང་ཉིད། ད་འདི་ང་ཚོའི་དབང་པོ་ཡི་སྐད་ཆ་བྱས། ཨ་ནི་དེ་ནས་འདི་སྐད་ཆ་ཞིག་སླེབས་ཀྱི་འདུག་ད་དེ་ནས་གཟུགས་འདི་ག་རེ་ལབ་རེད་བ། ད་ཅིག་མཐོང་བསྡད་ཀྱི་གཟུང་བ་འདི་ག་རེ་ལབ་དུས། རྣམ་ཤེས་ལས་ཐ་དད་པའི་མིག་དབང་སོགས་མེད་པར་བསྟན་ནས་རེད་བ། ད་འདི་ནང་ལོགས་ལ་རྣམ་ཤེས་ལས་ལོགས་སུ་མིག་དབང་མེད་པ་ཅིག་སྟོན་ཚར་བ། དེ་སྟོན་ནས་གཟུགས་ཀྱང་རྣམ་པར་ཤེས་པ་ལས་དོན་གཞན་མེད་པར་བསྟན་པའི་ཕྱིར་སྨྲས་པ། དེ་ཡིན་ཙང་གཟུགས་གཟུང་བ་དེ་ཡང་རྣམ་པར་ཤེས་པ་ལས་དོན་གཞན་མེད་པར་སྟོན་པ་ཆེད་དུ། དེ་ནི་དབང་པོ་ལས་བྱུང་རྣམ་པར་རིག་ཕྱིས་གཟུང་མེད་པར་རང་གི་ས་བོན་ལས། སྔོ་སོགས་སྣང་ཉིད་བྱུང་བ་མ་རྟོགས་ནས། སྐྱེ་བོས་ཕྱི་རོལ་གཟུང་བར་སེམས་ཁས་ལེན་ལབ་པ། དེ་ཡིན་དུས་འཇིག་རྟེན་དེ་ན་དབང་པོ་ལྔ་ལས་བྱུང་བའི་རྣམ་པར་རིག་པ་ལྔ། ད་དབང་པོ་ལྔ་ལས་བྱུང་རྣམ་པར་རིག་པ་ལྔ་ལབ་ན་དབང་ཤེས་ལྔ་ལ་གོ་རེད་བ། དེ་སྔོན་པོ་ལ་སོགས་པའི་ཕྱི་རོལ་གྱི་གཟུང་བ་མེད་པར། རྣམ་ཤེས་རང་གི་ས་བོན་ཀུན་གཞི་ལ་བཞག་པ་སྨིན་པ་ལས། ཨ་ནི་སྔོ་སོགས་སུ་སྣང་བ་ཉིད་བྱུང་བར་མ་རྟོགས་ནས། དེ་ཡིན་ཙང་ད་ག་རང་ནས་ད་ང་ཚོ་མང་པོ་ཅིག་གིས་ཅིག་ཕྱི་རོལ་དོན་དུ་མེད་ན་ཡང་། རེད་བ། ཕྱི་རོལ་དོན་དུ་མེད་པ་བག་ཆགས་སད་སྟོབས་ཀྱིས་བྱུང་བ་ཅིག་ཡིན་པ་ཅིག་མ་རྟོགས་ནས། ཨ་ནི་ང་རང་ཚོ་ཚང་མས་ཀྱི་སེམས་སྔོ་སོགས་སུ་སྣང་བ་ལ་ཕྱི་རོལ་དུ་གཟུང་བ་ཁས་ལེན་པ་དེ་མངོན་པར་ཞེན་ནོ། དེ་ཡིན་ཙང་དེ་འདྲའི་གི་ཞེན་པ་ཡོད་པ་དེ་ཆོས་ཀྱི་བདག་འཛིན་ཡོད་པའི་ད་ཕྱོགས་སུ་གསུང་གི་ཡོད་རེད་བ། ད་ག་རང་ནས་ག་རེ་གོ་གི་འདུག་ལབ་ན། སྔོན་པོ་ལ་སོགས་པ་ཕྱི་རོལ་གཟུང་བ་མེད་པ། ཕྱི་རོལ་གཟུང་བ་མེད་སྟངས་དེ་ག་རེ་ལབ་པ་ཡིན་ན། རྣམ་ཤེས་རང་གི་ས་བོན་ཀུན་གཞི་ལ་བཞག་པ། རེད་བ། རྣམ་ཤེས་རང་གི་ས་བོན་ཀུན་གཞི་ལ་བཞག་པ་སྨིན་པ་ལས་ཨ་ནི་སྔོ་སོགས་ཀྱི་སྣང་བ་གཉིས་བྱུང་བ་རེད། དེ་ལ་ཡིན་དུས་སྔོན་པོ་ལ་སོགས་པ་དེ་ཕྱི་རོལ་མེད་པ་དེ་ད་ག་རང་ནི་ངས་ག་རེ་གོ་གི་འདུག་ལབ་པ་ཡིན་ན། ཀུན་གཞི་སྟེང་གི་ས་བོན་སྨིན་པ་ལས་བྱུང་བ་ཅིག་ལ་གོ་གི་འདུག་འོ་དེ་འདྲའི་རོ་ཅིག་ཞུ་ཡས་ཡིན། ད་དེ་ཡང་ག་ལབ་རེད། ད་དེ་ག་རྣམ་པ་ལྷན་རྒྱས་ཚོ་ཡང་དགོངས་པ་བཞེས་རོགས་བྱེད་རོགས། ཡིན་ན་དེ་ད་ལྟ་ང་ཚོ་ག་ལབ་རེད། དབུ་མ་འཇུག་པ་ནང་དགོངས་པ་རབ་གསལ་ནང་དེ་འདྲའི་ཞིག་ཐོན་གི་འདུག་འདི་ལ་ར་གོ་ལ་ད་ལྟ་འདི་བརྗོད་རེད་བ། འདི་དབང་ཤེས་གསུང་གི་ཡོད་རེད་པས་ཀྱི་ཡིད་ཤེས་གསུང་གི་ཡོད་རེད་པས། འདི་དབང་ཤེས་རང་ཡིན་ས་རེད། ག་ལ་ན་ དབང་ཤེས་རང་རེད་དོ། དབང་ཤེས་རང་ཡིན་དུས་ག་ལ་འོ་འདི་དབང་ཤེས་ཡིན་ན་ཨ་ནི་འགྲིག་གི་འདུག་ར་གོ་ལ། ད་ང་ཚོ་དཔེར་ན་ཆ་བཞག་ན་སྒྲ་འདྲ་བོ་ཞིག་ཐོས་པ་ཡིན་ན་ངས་སྒྲ་ཐོས་ཡས་ཀྱི་བག་ཆགས་དེ་སད་རེད། ང་སྒྲ་མཐོང་རེད་ར། སྒྲ་མིན་འདི་ད་ཡང་འདི་ངའི་དེ། ཨ་མཆོག་ངའི་གི་སྒྲ་ཅིག་ཡོད་རེད་བ། ཅིག་སྒྲ་ཅིག་ངའི་གི་གཞས་སྙན་པོ་ཞིག་མཐོང་འདུག་བ། ངའི་གཞས་ངའི་གི་ད་གཞས་ཐོས་ཡས་ཀྱི་བག་ཆགས་དེ་ཨ་ནི་ངའི་སད་རེད། དེ་སོང་ཙང་རྣམ་ཤེས་ཅིག་སྐྱེས་རེད་རེད་བ། ད་ཁོ་ད་ཁ་ལག་ལ་ཡིན་ན་རེད། གཟུགས་སྒྲ་དྲི་རོ་རེད་བ། ཨ་ནི་ད་ག་འདྲས་བྱས་ནས་རྣམ་ཤེས་ད་འདི་ལ་འདུག་བ་ལ། ད་ང་ཚོའི་གི་འོ་མང་ཆེ་གི་ཡང་ད་ད་ག་རང་རེད་ཤག་ར་བ་ལ། འོ་འདི་རྣམ་ཤེས་ད་སྐྱེ་རྐྱང་བྱེད་ཀྱི་རེད་ཟེར་བ། རྣམ་ཤེས་དེ་ཟེར་བྱས་རྣམ་ཤེས་སྐྱེ་རྐྱང་བྱེད་ཀྱི་རེད། ད་ཕྱི་རོལ་དེ་ཡོད་མ་རེད་ཟེར་བ། རྣམ་ཤེས་སྐྱེས་ཙང་ཕྱི་རོལ་དེ། རྣམ་ཤེས་ཀྱི་བག་ཆགས་དེ་སད་ཟེར། ད་གང་ལྟར་ག་ལབ་དགོས་རེད། ཕྱི་རོལ་མཐོང་ཡས་ཀྱི་བག་ཆགས་དེ་སད་ཙང་ཨ་ནི་ཕྱི་རོལ་མཐོང་རེད་ཟེར་བ། ཕྱི་རོལ་མཐོང་ཡས་ཁྱད་མེད། ཕྱི་རོལ་མིན་ད་ཕྱི་རོལ་མིན་ད་མི་ད་ཁོ་བུམ་པ་དེ་མཐོང་རེད་ཟེར་བ། བུམ་པ་དེ་ཁོ་བུམ་པ་དེ་ཨོ་བུམ་པ་དེ་ཁོ་བརྗེ་པོ་རྒྱག་གི་རྒྱག་གི་འགྲོ་འདུག་གོ་ལ། རྣམ་ཤེས་དེ་འདི་དང་འདི་དང་བསྟུན་ནས་རེད་བ། བརྗེ་པོ་རྒྱག་གི་རྒྱག་གི་འགྲོ་གི་རེད་ཟེར་བ། ཨ་ནི་བུམ་པའི་བག་ཆགས་སད་གི་སད་གི་བྱེད་ཀྱི་ཡོད་རེད། རྣམ་ཤེས་ཀྱི་རྫས་དེ་ཐ་དད་རེད་བ། ཡ། ལ། བུམ་པའི་རྫས་དང་བུམ་འཛིན་མིག་ཤེས་ཀྱི་རྫས་དེ་ཐ་དད་རེད་བ། རྫས་གཅིག་རེད་བ། རྫས་གཅིག་ག་འདྲས། རྫས་གཅིག་ཡིན་ཙང་རྣམ་ཤེས་སྐྱེ་གི་ཡོད་བྱེད་ཀྱི་ཡོད་རེད་བ། ལགས་མེད་ད། བུམ་པ་རྫས་གཅིག་དེ་བུམ་པ་དེ་དཔེར་ན་ཆ་བཞག་ན། བུམ་པ་གསར་པ་གསར་རྐྱང་བུམ་པ་གསར་པ་གསར་རྐྱང་ཅིག་དང་པོ་མཐོང་ཡོང་དུས་ག་ལ་འདི་དང་བུམ་པ་དང་འབྲེལ་བའི་གི་རྣམ་ཤེས་ཅིག་ད་ག་ལྟར་སྐྱེ་རེད་བ་ད། དེ་ནས་བུམ་པ་དེ་ལོ་ལྔ་ཆགས་དུས་ག་ལ་ཡང་འདི་དང་འབྲེལ་བའི་རྣམ་ཤེས་ཅིག་སྐྱེ་རེད་བ། ད་འདི་རྣམ་ཤེས་དེ་ཡང་མིག་གི་རྣམ་ཤེས་དེ་སྐྱེ་རེད་བ། ཁྱེད་རང་གིས་བུམ་པ་མ་མཐོང་བའི་དུས་ཚོད་ལ་བུམ་པའི་རྫས་ཡོད་རེད་པས། ད་འདི་སེམས་ཙམ་པའི་ལུགས་ལྟར་ན་ནི་ཡོད་མ་རེད་བསམ་གི་འདུག་བ། ཨ་ལས་བུམ་པའི་རྫས་མེད་ཡིན་ན་བུམ་པ་ཡོད་ལབ་པ། སེམས་ཙམ་པའི་གི་སེམས་ཙམ་པའི་ལུགས་གཞི་བཟུང་རེད་བ། སེམས་ཙམ་པའི་ལུགས་གཞི་བཟུང་བག་ཆགས་སད་གི་སད་གི། ད་ལྟ་ཁྱེད་རང་ད་ལྟ་ང་ཚོ་དེ་འགྲེལ་བཤད་རྒྱག་ཡས་དེ་ཉན་པ་ཡིན་ན་ནི་དེ་འདྲའི་འདྲ་ཞིག་གོ་གི་འདུག་རེད་བ། བག་ཆགས་ག་རེ་ཕྱི་ལོགས་ག་རེ་མཐོང་བ་ཡིན་ན་བག་ཆགས་སད་གི་སད་གི་བྱེད་ནི་རེད་བ། བག་ཆགས་ཀྱི་ནུས་པ་སྨིན་གི་སྨིན་གི་བྱེད་ནི་ཨ་ནི་ཁོ་མཐོང་གི་མཐོང་གི་བྱེད་ཀྱི་ཡོད་རེད་ཟེར་བ། སྒྲ་ཐོས་ཀྱི་ཡོད་རེད། ཟ་བཏུང་ད་གང་ལྟར་རེད་རེད། འགྲོ་འདུག་ག་རེ་བྱས་པ་ཡིན་ན་ཡང་བག་ཆགས་སད་གི་སད་གི་སད་གི་བྱེད་ཀྱི་ཡོད་རེད། ལས་ཨ་ནི་བག་ཆགས་དེ་སད་དུས་བུམ་པ་དེ་ཡི་བྱུང་བུམ་འཛིན་མིག་ཤེས་དེ་ཡི་བྱུང་རེད་བ། རེད་རེད། ལབ་ན་བག་ཆགས་མ་སད་པའི་སྔོན་ལ་བུམ་པ་ཡོད་མ་རེད་བ། ད་འདི་སེམས་ཙམ་པའི་འདོད་ཚུལ་རེད་བ། རེད་རེད། འདི་དང་ཁྱེད་རང་ད་གིན་གསུངས་པའི་མཐུན་གྱི་མི་འདུག་ད་འདི་རིགས་པ་བཏང་ན་རེད་བ། རིགས་པ་ལབ་ན་ང་རང་ཚོ་གི་རེད་བ། སེམས་མ་ད་རིགས་པ་བཏང་བ་ཡིན་ན་ནི་ཨ་ནི་ད་འདི་ག་བ་ཡོད་རེད་ལབ་དྲི་བ་ཞིག་སླེབས་ཀྱི་རེད་བ། རེད་རེད། འདི་ད་སླེབས་ཆོག་གི་རེད། རེད་བ། ཨ་ནི་ལོ་10་ནང་ལོགས་ལ་གཏན་ཚིགས་ཡོད་རེད་ཡོད་མ་རེད་ཟེར་བ། འདི་ཅིག་དྲི་བ་སླེབས་ཀྱི་རེད་བ། ཨེ་ནས་འདི་ད་རྣམ་ཤེས་ང་རང་འགྲིག་གི་འདུག་ར་བ་ལ། འདི་འགྲིག་གི་འདུག་དེ་ཡིན་ཙང་མ་རེད། ཁྱེད་རང་གིས་གནོད་པ་འདི་སེམས་ཙམ་པ་ལ་བཏང་རེད་མ་གཏོགས་ཡིན་ན་སེམས་ཙམ་པ་ཁོ་རང་གིས་ག་རེ་འདོད་ཀྱི་ཡོད་མེད་དེ་ཡང་ལོགས་ཀ་རེད་བ། སེམས་ཙམ་པའི་གི་གནོད་པ་བཏང་ཡ་དང་སེམས་ཙམ་པའི་འདོད་ཚུལ་དེ། ག་ལབ་ན་མཐར་གཏུགས་ན་རེད་རེད། དབུ་མ་ཐལ་འགྱུར་བའི་གི་སེམས་ཙམ་པ་ལ་གནོད་པ་བཏང་གི་རེད། ཡིན་ན་དབུ་མ་ཐལ་འགྱུར་བའི་གི་གནོད་པ་བཏང་བའི་རྐྱེན་གྱིས་སེམས་ཙམ་པ་ཁོ་རང་གི་ཡང་འདོད་ཚུལ་དེ་འགྱུར་གྱི་མ་རེད་བ། ཁོ་རང་ཚོ་ཨ་ལས་ཕྱི་དོན་ག་ལབ་རེད། སེམས་བདེན་གྲུབ་མེད་ལབ་བྱས་དེ་ཁོ་ཚོས་ཁས་ལེན་གྱི་མ་རེད་བ། སེམས་བདེན་གྲུབ་ཡོད་པ་ཅིག་འདོད་ཀྱི་རེད་བ། དེ་ཡིན་ཙང་སེམས་ཙམ་པའི་འདོད་ཚུལ་ལ་ངས་བསམ་ན་ད་ད་ལྟ་ཀུན་གཞི་སྟེང་གི་བག་ཆགས་སད་ཡོང་དུས་བུམ་པ་དེ་དེ་དུས་བྱུང་བ་རེད། བུམ་འཛིན་མིག་ཤེས་དེ་དེ་དུས་བྱུང་བ་རེད་བསམ་གྱི་འདུག་བག་ཆགས་མ་སད་པའི་སྔོན་ལ་བུམ་འཛིན་མིག་ཤེས་མེད་པ་ནང་བཞིན་བུམ་པ་དེ་མེད་པ་ཅིག་བཞག་དགོས་རེད་དྲན་གྱི་འདུག་ག་ཅི་ལབ་པ་ཡིན་ན་འདི་མ་བཞག་ན་བུམ་པ་དང་བུམ་འཛིན་མིག་ཤེས་ཀྱི་རྫས་འདི་ཐ་དད་ཆགས་ཡས་ཀྱི་ད་ད་ག་རང་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ག་ལབ་ན་བུམ་འཛིན་མིག་ཤེས་མེད་པའི་དུས་ཚོད་ལ་བུམ་པའི་རྫས་འདི་ཡོད་རེད་བ། ཨ་ནི་བུམ་འཛིན་མིག་ཤེས་གང་གི་རྫས་སུ་གྲུབ་པའི་ཨ་ནི་རྣམ་ཤེས་དེ་ལོགས་སུ་ཡོད་རེད་བ། རྣམ་ཤེས་མེད་པ་མ་རེད་བ། ཨ་ནི་བུམ་པའི་རྫས་དེ་ཡོད། ཨ་ནི་རྣམ་ཤེས་ཀྱི་རྫས་དེ་ཡོད། ཡིན་ན་འདི་གཉིས་རྫས་གཅིག་བཞག་ཐུབ་ཀྱི་ཡོད་མ་རེད། ག་ལབ་ན་དེ་དུས་བུམ་འཛིན་མིག་ཤེས་ཡོད་མ་རེད་ལབ་རེད་བ། དེ་འདྲའི་རྐྱེན་པས་ད་འདི་ནང་བཞིན་གྱི་ད་ནི་སྐྱོན་གཞན་པ་དེ་འདྲ་བཏང་ཡོད་ཀྱི་རེད་དྲན་གྱི་འདུག་རེད་བ། ཨ་ནི་སེམས་ཙམ་པའི་གི་འདོད་ཚུལ་དེ་མ་ཡིན་པ་ཆགས་འགྲོ་གི་རེད་བསམ་གྱི་འདུག་ངས་བསམ་ན། ད་འདི་ངའི་བསམ་ཚུལ་རང་ཡིན་རེད་བ། ཡིན་ན་ད་ད་ལྟ་འདི་རྣམ་པ་ལྷན་རྒྱས་དུས་ཚོད་ཁོམ་པ་ཡིན་ན་དེ་ནས་མ་ད་ལྟ་དགོངས་པ་རབ་གསལ་རང་ཟེར་རོགས་བྱེད་དར་བ། དཔེ་ཆ་བྱས་པ་ཡིན་ན་ཤོག་གྲངས་300། དེ་ནས་རེད་དོ། གཞན་ལུགས་བརྗོད་པ་འདི་དེ་ནས་ཡོང་གི་འདུག 328་ཀྱི་དེ་ནས་མ་ཡོང་གི་འདུག་འདི་ཡང་བསྐྱར་ཅིག་ཀློག་གནང་ན་ཨ་ནི་ཕལ་ཆེར་གསལ་བོ་ཆགས་ཀྱི་མེད། ད་གསལ་བོ་ཆགས་ན་ཁག་པོ་རེད་རོ། ང་ཚོ་བགྲོ་གླེང་ཞུ་ཡས་དེ་གལ་ཆེན་པོ་རེད་བ། དེ་ཡིན་ཙང་ད་ག་རང་ནས་ཡང་ཅིག་བློ་སྐྱེད་གསར་བ་ལེན་ཡས་དང་ཡང་ཅིག་དྲི་བ་གསར་བ་ལེན་ཡས་དེ་འདྲ་ཡོང་སྲིད་ཀྱི་རེད་བ། ཨོ་ཁེ། ད་འདི་དེ་རིང་ཡག་པོ་རེ་བྱུང་བསམ་འདུག་ལའོ། ཨ་ཅག་སྐལ་བཟང་འདི་སྒྲོལ་ལགས། ལོ་ལ། གཞན་ལུགས་བརྗོད་པ་ལབ་དུས་ཙམ་པ་སེམས་ཙམ་པའི་ལུགས་བརྗོད་དགོས་ར། རེད་རེད། སེམས་ཙམ་པའི་ལུགས་ནང་ལོགས་ལ་ད་གིན་ང་ཚོས་གསུང་ཡས་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་ཚང་མ་ཏག་ཏག་ཡིན་ས་རེད་ཕལ་ཆེར། ཁོང་ཚོའི་ཁས་ལེན་འདི་ནང་ལོགས་ལ་འདི་ཚང་མ་གསུང་གི་འདུག་ཨ། དེ་ཚོ་ལའོ་ད་རང་དེ་ཚོ། ད་གིན་དྲི་བ་གཅིག་རེད་རེད་རེད། དེ་ཚོ་དམིགས་རྐྱེན་དང་དེ་ཚོ་བཞག་གི་ཡོད་པ་བྱས། ཡིན་ན་སེམས་ཙམ་པའི་ལུགས་ལ་ཡང་དབང་པོ་བཞག་སྟངས་དེ་རྩ་བ་ཉིད་འདྲ་གི་མི་འདུག་མདོ་སྡེ་པ་ཡིན་ན་ཨ་ནི་ད་ལྟ་དེ་གསུངས་པ་ནང་བཞིན་མདོ་སྡེ་པ་ཡིན་ན་ཨ་ནི་ཤེས་པ་ལས་ལོགས་སུ་ར། ཤེས་པ་ལས་ཐ་དད་པའི་མིག་དབང་ཅིག་གཟུགས་ཅན་ཅིག་ཡོད་པ་ཅིག་འདོད་ཀྱི་རེད་ཟེར་བ། ཕྱི་རོལ་དོན་དུ་གྲུབ་པའི་མིག་དབང་ཞིག་འདོད་ཀྱི་རེད། སེམས་ཙམ་པའི་གི་ད་ལྟ་ཤེས་པ་གང་ལས་སྐྱེ་གི་ཨ་ནི་ནུས་པའི་གི་སྐད་ཅིག་བར་མེད་པ་དེ་ལ་ཨ་ནི་དབང་པོ་ལ་ནི་མིང་བཏགས་ཀྱི་འདུག་དེ་ཡིན་ཙང་སེམས་ཙམ་པའི་གི་དབང་པོ་ལབ་ཡ་དེ་ད་ད་རང་ཀུན་གཞིའི་སྟེང་གི་བག་ཆགས་དེ་ལ་བཏགས་ཀྱི་མེད་ན་བསམ་གྱི་འདུག་ར། ཡིན་ཙང་ད་དེ་ཀུན་གཞིའི་སྟེང་གི་བག་ཆགས་དེ་ལ་བཏགས་ཀྱི་ཡོད་ན་ཨ་ནི་དེ་གཟུགས་ཅན་མིག་དབང་ལ་ནི་བཞག་གི་འདུག་བ་ཟེར་ལབ་ར། ཨ་ནི་དེ་གཟུགས་ཅན་རེད་པས་ལབ་ན་ཡང་དྲི་བ་ཡོང་སྲིད་ཀྱི་ར། དེ་ཡང་དེ་དོགས་པ་རེད་ཤག་ར། བག་ཆགས་དེ་གཟུགས་ཅན་ཡིན་དང་མེད། ད་དེ་ཚོ་དེ་དོགས་འདྲི་དཔེ་དེ་རེད་བསམ་གྱི་འདུག་ག་ལབ་རེད། དེ་ལས་རིམ་པ་གཉིས་པ་གི་དོགས་འདྲི་རེད་དོ། ཡིན་པ་ཡིན་ན་ད་ལྟ་འདི་རང་ཚིག་ཟིན་འགྲོ་བྱས་ན་ར། དེ་རྗེ་རིན་པོ་ཆེས་གསུངས་བཞག་རྒྱུ་དེ་ནང་བཞིན་བྱས་པ་ཡིན་ན། ད་ལྟ་བག་ཆགས་འདི་ལ་མིག་དབང་བཞག་གི་མེད་ན་འགྲོ་རྒྱུ་དེ་ནི་གོ་གི་འདུག་ར། ང་རང་ཡིན་ན། བག་ཆགས་ལབ་ན་རེད། ནུས་པའི་སྐད་ཅིག་བར་མེད་པ་རྟེན་དུ་གྱུར་པ་དེ་ལ་ཨ་ནི་མ་རིག་པའི་རྐྱེན་གྱིས་ཨ་ནི་འཇིག་རྟེན་པ་མདོ་སྡེ་པ་ལ་སོགས་པ་ར་བ། འཇིག་རྟེན་པ་རྣམས་ཀྱི་དབང་པོ་ལ་ནི་དབང་པོ་གཟུགས་ཅན་མིག་ཡིན་ནོ་སྙམ་དུ་རྟོག་གི། རྣམ་ཤེས་ལས་ཐ་དད་པའི་མིག་དབང་ནི་ཡོད་པ་མ་ཡིན་ནོ་ལབ་ནས་གསུངས་འདུག་དེ་ཡིན་ཙང་མིག་དབང་དེ་ཡང་ཨ་ནི་རྣམ་ཤེས་ལས་ཐ་དད་པ་མེད། དེ་འདྲའི་རོ་ཅིག་གོ་རྒྱུ་མེད་ན་བསམ་གྱི་འདུག་འོ་དེའི་དགོངས་པ་བཞེས་རོགས་བྱེད་རོགས། དེ་སེམས་ཙམ་པའི་ལུགས་དེ་ཏན་ཏན་རྙོག་དྲ་ཚ་བ་ཡོད་རེད། ཨ་ནི་ད་གིན་ངས་ཞུས་པ་ནང་བཞིན་ད་ལྟ་རྣམ་པ་ལྷན་རྒྱས་ཚོ་རྗེས་ནས་རྗེས་མ་དེ་བ་ནས་གཟིགས་ཡ་བྱུང་ན་ད་ལྟ་དེ་སློབ་དཔོན་ཆོས་གྲགས་ཀྱི་རྒྱུད་གཞན་སྒྲུབ་པ་དེ་དཔེ་ཆ་ཡག་པོ་ཡོད་ས་རེད། ག་ལ་ན་དེ་རྒྱུད་གཞན་སྒྲུབ་པ་རྩོད་པ་ཡོང་དགོས་ཡ་དེ་ད་རང་ཡིན་ས་རེད། ད་ང་ཚོ་དེ་རིང་ཡོང་ས་དཔེ་བྱས་ན་གང་ཟག་གཏན་ཚིགས་ལབ་ཡ་དེ་ད་གང་ཟག་གཏན་ཚིགས་ལོ་10་རིང་ག་བ་ཕྱིན་ཡོད་དམ་མེད་དེ་སྐད་ཆ་དེ་མ་ཤེས་སྔོན་ནས་གཏན་ཚིགས་དང་གཏན་ཚིགས་ལྡན་པའི་མིག་རྣམ་པར་ཤེས་པ་གཉིས་དེ་ཨ་ནི་རྫས་གཞན་གྱིས་སྟོང་པ་རེད་ལབ་ན། ཨ་ནི་ཆོས་ཐམས་ཅད་ཤེས་པའི་བདག་ཉིད་གྲུབ་ལབ་ན་ད་དེ་ནང་བཞིན་གཏན་ཚིགས་འདི་དང་ང་རང་ངའི་སེམས་འདི་གཏན་ཚིགས་ངའི་སེམས་ཀྱི་བདག་ཉིད་དུ་གྲུབ་རེད་པས། དེ་ཡིན་ན་གཏན་ཚིགས་ཀྱི་སེམས་འདི་ངའི་སེམས་ཀྱི་བདག་ཉིད་གཅིག་པ་རེད་པས། ཡིན་ན་གཏན་ཚིགས་ཀྱི་སེམས་འདི་དང་ངའི་སེམས་འདི་ནི་བདག་ཉིད་གཅིག་ཡིན་ན་ཨ་ནི་རྫས་ཐ་དད་མི་འདུག་བ། རྫས་ཐ་དད་མེད་ན་རྒྱུད་གཅིག་ཆགས་སོང་། རྒྱུད་གཅིག་ཆགས་ན་གང་ཟག་གཉིས་རྒྱུད་འདྲེས་འགྲོ་གི་འདུག་བ། རྒྱུད་ཐ་དད་པའི་གང་ཟག་བཞག་ཐུབ་ཀྱི་མི་འདུག་ར། འདི་བྱས་ན་ངའི་ལས་བསགས་པ་གཏན་ཚིགས་མྱོང་དགོས་རེད་བ། གཏན་ཚིགས་ཀྱི་ལས་བསགས་པ་དེ་འབྲས་བུ་ངས་མྱོང་། གཏན་ཚིགས་སངས་རྒྱས་ན་ང་སངས་རྒྱས་ཀྱི་རེད་བས། ད་དེ་ལྟར་དྲི་བ་དེ་འདྲ་བཏང་ཆོག་རེད་བ། དེ་འདྲ་བཏང་པ་ཡིན་ན་ད་དེ་ཚོ་ནང་འགལ་མང་པོ་ཡོད་པ་ཐོན་གྱི་འདུག་དེ་ཡིན་ཙང་ནི་སློབ་དཔོན་ཆོས་གྲགས་ཀྱི་རྒྱུད་གཞན་སྒྲུབ་པ་ཙམ་ཨ་ནི་དེ་འདྲའི་གི་སྐྱོན་ཡོད་མ་རེད། རྒྱུད་གཞན་སྒྲུབ་པ་ད་རང་ད་ག་ལབ་རེད། ད་ལྟ་ཁོ་རང་གི་དཔེ་ཆ་གི་མཚན་ཁོ་རང་ནས་ཐོན་གྱི་འདུག་རྒྱུད་གཞན་སྒྲུབ་པ། གང་ཟག་གཉིས་དེ་རྒྱུད་ཐ་དད་པ་ཡིན་པ་དེ་སྒྲུབ་པ་རེད་བ། རྒྱུད་གཅིག་ཏུ་ཐལ་བ་དེ་སྤངས་པ་རེད་བ། དེ་འདྲའི་གི་སྐྱོན་མེད་པ་ཅིག་དེ་སྒྲུབ་པའི་ཆེད་དུ་རྒྱུད་གཞན་སྒྲུབ་པ་རེད། ད་ཅི་དེ་དཔེ་ཆ་ལོགས་སུ་བརྩམས་གནང་རོགས། ཨ་ནི་སློབ་དཔོན་ཆོས་གྲགས་ནི་ད་ལྟ་སེམས་ཙམ་པའི་གི་ད་ལྟ་གྲུབ་མཐའ་སྨྲ་བ་རེད་བ། འོ་དེ་འདྲའི་འགྲོ་ཅིག་ཡིན་ས་རེད། རབ་དགའ་ལགས་ཐུགས་རྗེ་གནང་། ང་དྲི་བ་གཞན་པ་ཅིག་ཡོད། ད་དེ་ན་ང་ཚོ་ཕྱི་རོལ་དོན་དུ་གྲུབ་པ་དང་གཟུགས་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པ་སྟོང་པ་ལབ་ཡ་དེ་གོ་བ་གཅིག་པ་འདྲ་བོ་སླེབས་ཀྱི་འདུག་ཨ། ད་གིན་རྣམ་རྒྱལ་ལགས་ཀྱིས་གསུངས་ཡོད་དེ་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་ཤེས་རང་གི་མཚན་ཉིད་གྲུབ་པས་སྟོང་པ་ལབ་ཡ་དེ་དང་། གཟུགས་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པ་སྟོང་པ་ལབ་ཡ་དེ་གཉིས་གོ་བ་གཅིག་པ་ལ་སླེབས་ལ་ག་རེ་སྦྱང་དགོས་རེད། དྲང་ངེས་ལེགས་བཤད་སྙིང་པོ་སྦྱང་དགོས་རེད། ག་རེ་ནང་ལོགས་ལ་ད་དེ་གཉིས་གོ་བ་སླེབས་ཀྱི་རེད། གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་ཤེས་རང་གི་མཚན་ཉིད་གྲུབ་པས་སྟོང་པ་ལབ་ཡ་དེ་དང་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་གོ་བ་ཡིན་པ། དེ་ང་སེམས་ལ་ད་ད་ལྟ་གཞན་པ་དཔེ་ཆ་གཞན་པ་དེ་ད་ང་ཚོས་ད་ལྟ་ག་རེ་ཞུ་དགོས་རེད། རྗེ་རིན་པོ་ཆེ་ཡི་གཞུང་ནང་ལོགས་ད་ཕལ་ཆེར་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་འདི་གསལ་ཤོས་གསུངས་རོགས། དྲང་ངེས་ལེགས་བཤད་སྙིང་པོ་གི་ད་ལྟ་སྟོད་ཀྱི་ད་ལྟ་ཤོག་གྲངས་ད་100་མན་ནང་ལ་ད་སེམས་ཙམ་པའི་གི་ལུགས་དེ་མར་གསུངས་ཡོང་དུས། དེ་རྗེ་རིན་པོ་ཆེ་གིས་མདོ་སྡེ་དགོངས་འགྲེལ་ལ་གཞི་བཞག་ཅིག་གསུངས་རོགས། ཨ་ནི་མདོ་སྡེ་དགོངས་འགྲེལ་ནང་ལ་ད་དེ་འདྲས་ཅིག་ཐོན་གྱི་ཡོད་ས་རེད་རོགས། ཡིན་ཙང་ད་ལྟ་ང་ཚོ་དེ་འདྲའི་གསུང་སྟངས་ཅིག་ཡོད་རེད། རྟོག་མེད་དབང་ཤེས་ལ་ལྟོས་བྱས་ཨ་ནི་རྣམ་རིག་པའི་ཨ་ནི་ ར། རྣམ་པར་རིག་པ་ཙམ་དུ་ཨ་ནི་གྲུབ་ཚུལ་ར། ད་སེམས་ཙམ་པའི་ལྟ་བ་བཤད་སྟངས་གཅིག་བྱས། ཨ་ནི་རྟོག་པ་ཡིད་ཤེས་ལ་བརྟེན་བྱས་ཨ་ནི་སེམས་ཙམ་པའི་ལྟ་བ་བཤད་སྟངས་གཉིས་ཡོད་རེད་ལབ་ར། ད་འདི་གཉིས་ཡང་བབས་ས་གཅིག་བབས་དགོས་ད། ད་རྟོག་མེད་དབང་ཤེས་ལ་ལབ་པ་ཡིན་ན། དབང་ཤེས་ལ་ལབ་ན་གཟུང་འཛིན་འདི་གསལ་པོ་ཅིག་ཆགས་ཀྱི་འདུག་བུམ་པ་དང་བུམ་འཛིན་མིག་ཤེས་འདི་གཉིས་རྫས་གཞན་གྱིས་སྟོང་པ་རེད། བུམ་པ་འདི་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་རེད་ལབ་འདི་གོ་བ་དེ་ནས་ལེན་དགོས་རེད། ད་དེ་ནས་རྗེ་རིན་པོ་ཆེས་གསུང་སྟངས་བྱས་ན་འདི་གི་གོ་བ་ཆ་ཚང་པ་ཅིག་དེ་ནས་གོ་གི་མི་འདུག་ག་རེ་ལབ་པ་ཡིན་ན་ད་ལྟ་ང་ཚོ་སློབ་དཔོན་ཐོགས་མེད་ཀྱི་གཞུང་དང་ཨ་ནི་ད་ལྟ་མདོ་སྡེ་དགོངས་འགྲེལ་ལ་སོགས་པ་ནས་ཡང་ཅིག་སེམས་ཙམ་པའི་ལུགས་ཀྱི་ཡོངས་གྲུབ་གཏན་ལ་ཕབ་སྟངས་གཞན་པ་ཅིག་འདུག་ཟེར་བ་གསུང་སྟངས། འདི་ད་ལྟ་ཨ་ཅག་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རེད་བ། ད་གཟུགས་གཟུགས་ཞེས་པའི་སྒྲ་ལབ་ན་འདུག་མི་འདུག་གཟུགས་གཟུགས་ཞེས་པའི་ཐ་སྙད་དང་བཏགས་ས་ཀྱི་གཞི་ཡིན་པ་ཅིག་རེད་བ། འདི་ག་འདྲས་ཆགས་ཀྱི་འདུག་ལབ་ཅིག་དཔྱད་པ་བྱེད་ཡོང་དུས། འདི་ལ་རྟོག་པ་གིས་ལས་ཀ་བྱེད་ཀྱི་འདུག་བ། སྒྲ་དང་རྟོག་པས་བཏགས་ཀྱི་ཡོད་རེད་བ། གཟུགས་ལ་གཟུགས་ལབ་ནས་མིང་བཏགས་ཀྱི་ཡོད་རེད། ཨ་ནི་གཟུགས་ཀྱི་སྐྱེ་བ་ལབ་ནས་ང་ཚོས་ཁྱད་པར་སྦྱར་གྱི་ཡོད་རེད་བ། གཟུགས་ཀྱི་སྐྱེ་བ་གཟུགས་ཀྱི་འགག་པ་ལབ་ནས། ད་གང་ལྟར་ཡིན་ནའི་དེ་འདྲའི་གི་ཁྱད་པར་སྦྱར་ཡ་དེ་ང་ཚོ་རྟོག་པའི་གི་ཐོག་ནས་བསམ་བཏང་དགོས་འདུག་ཡིན་ཙང་རྟོག་པའི་གི་ད་ཡུལ་ཅིག་དཔེར་བྱས་ན་ཕར་བཞག་ཡོང་དུས་ད་རྟོག་པ་ཡིད་ཤེས་ལབ་དགོས་རེད་བ། དེ་གི་ཡུལ་ཅིག་བཞག་ཡོང་དུས་ཨ་ནི་དཔེར་བྱས་ན་བུམ་པ་འདི་རེད་བ། དེ་འདྲའི་གི་བུམ་པ་འདི་བུམ་པ་ཞེས་པའི་མིང་འཇུག་ས་གི་གཞི་ག་འདྲས་བྱས་ནས་འགྲོ་གི་འདུག་ཟེར་བ། གཞི་ག་འདྲས་བྱས་ནས་ཆགས་ཀྱི་འདུག་བུམ་པ་འདི་བུམ་པ་ལབ་ནས་མིང་བཏགས་ས་གི་ཐ་སྙད་བཏགས་ས་གི་གཞི་རེད་པས་ལབ་ན་རེད་ལབ་དགོས་རེད་བ། འདི་ང་ཚོ་ཚང་མས་ཁས་ལེན་དགོས་རེད་བ། འདི་རེད། ཡིན་ན་བུམ་པ་འདི་བུམ་པ་བཏགས་ས་གི་བུམ་པ་ཞེས་པའི་མིང་བཏགས་ས་གི་གཞི་འདི་རང་གི་མཚན་ཉིད་ཀྱིས་གྲུབ་ཡོད་དམ་མེད་འདི་དཔྱད་པ་བྱེད་ཡོང་དུས། ཨ་ནི་ད་ག་རང་ནས་ཡང་སེམས་ཙམ་པའི་གི་སྟོང་ཉིད་ཀྱི་གོ་བ་ཅིག་ཡོང་གི་འདུག་ར། ཨ་ནི་འདི་བཤད་སྟངས་གཅིག་ཡོད་རེད། འདི་བཤད་སྟངས་འདི་མཐར་ཐུག་པ་ཡིན་ན་ཨ་ནི་རྗེ་རིན་པོ་ཆེས་ག་རེ་གསུངས་ལབ་ན། རྟོག་མེད་དབང་ཤེས་ལ་ལྟོས་བྱས་ཨ་ནི་རྣམ་རིག་ཙམ་དུ་ཨ་ནི་གྲུབ་སྟངས་ཅིག་ཡོད་རེད་བ། རྣམ་པར་རིག་པ་ཙམ་དུ་གྲུབ་སྟངས། སེམས་ཙམ་པའི་ལྟ་བ་གཏན་ལ་ཕབ་སྟངས། ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་གཏན་ལ་ཕབ་སྟངས་འདི་གཉིས་གོ་བ་གཅིག་ལ་བབ་ཀྱི་རེད་ལབ་ཅིག་རྗེ་རིན་པོ་ཆེ་གིས་འདི་ན་གསུངས་ཡོད་རེད་ར། དྲང་ངེས་ནང་ལོགས་ལ། ད་འདི་ཚོ་དེ་ད་ལྟ་དྲང་པོ་བཤད་ན་ང་རང་ཡང་གོ་བ་ཞེ་དྲག་མེད་རེད་བ། ཨ་ནི་དཔེ་ཆ་ནང་ལྟ་ཡོང་དུས་མགོ་རྙོག་པོ་ཞེ་པོ་ཅིག་ཚོར། ད་འདི་ད་གྲྭ་ས་ཁག་ནང་ཡིན་ན་འདི་ཐོག་ལ་ཁོང་ཚོས་སློབ་སྦྱོང་དེ་ཚོ་ཡིན་ན་ཞིབ་ཚགས་པོ་ཞེ་པོ་གནང་གི་ཡོད་རེད་བ། ཨ་ནི་ད་བྱུང་སོང་བྱུང་ན་ད་ལྟ་དྲང་ངེས་ལྟ་ཐུབ་ན་ཡག་པོ་ཡོད་ས་རེད། འདི་ཐོག་ལ་གསུངས་ཡོད་རེད། ཡིན་ན་དེ་ཚོ་བབས་ས་དེ་དེ་འདྲའི་ཅིག་ལ་བབས་ཀྱི་ཡོད་ས་རེད། གཟུགས་ཞེས་པའི། གཟུགས་གཟུགས་ཞེས་པའི་སྒྲ་བརྗོད་འཇུག་གཞི་དེ་རང་གི་མཚན་ཉིད་གྲུབ་པས་སྟོང་པ་ལ། ད་ལྟ་སྤུ་གུ་གཅིག་སྐྱེས་ན་སྤུ་གུ་དེ་ལ་མིང་བཀྲ་ཤིས་བཏགས་ན་བཀྲ་ཤིས་མ་བཏགས་སྔོན་ལ་ཁོ་བཀྲ་ཤིས་མ་རེད། བཀྲ་ཤིས་མ་རེད། ནི་ཧོ་ད་བཀྲ་ཤིས་བཏགས་པའི་གི་དེ་འཇུག་གཞི་དེ་ད་སྤུ་གུ་དེ་ཆགས་ཀྱི་ར། དེའི་རྗེས་ལ་ཨ་ནི་ཁོ་བཀྲ་ཤིས་བཏགས་ཡོད་ར་ང་ཚོས་ཀྱི། ད་ནི་ཨ་ནི་རང་གི་མཚན་ཉིད། ལའོ། རང་གི་མཚན་ཉིད་གྲུབ་པ་ལ་དེ་ག་རེ། འཇུག་གཞི་དེ་རང་གི་མཚན་ཉིད་གྲུབ་པ་ལ་ཡོད་རེད། བཏགས་རྒྱུ་དེ་ལ་ཡོད་རེད། ཨོ་ད་དེ། ད་དེའི་ཚོ་ལ་རྙོག་དྲ་ཡོད་ཟེར། ད་དཔེ་བྱས་ན་ད་དེ་ཨ་ཅག་ལགས་གསུངས་པ་ནང་བཞིན་སྤུ་གུ་ཆུང་ཆུང་སྐྱེས་མ་ཐག་པ་ཅིག་ལ་རེད་བ། བསྟན་འཛིན་ལབ་ནས་མིང་མ་བཏགས་པའི་སྔ་ལོགས་དུ་ཁོ་རང་བསྟན་འཛིན་རེད་པས་ལབ་ན། ང་ཚོ་ཕལ་ཆེར་མང་པོ་ཞིག་གིས་བསྟན་འཛིན་མ་རེད་ལབ་ཀྱི་རེད་བ། བསྟན་འཛིན་ལབ་ནས་མིང་བཏགས་ནས་ཨ་ནི་བསྟན་འཛིན་ལབ་ནས་ཆགས་རེད། དེ་ཡིན་ཙང་བསྟན་འཛིན་ལབ་ནས་མིང་བཏགས་ས་གི་གཞི་སྤུ་གུ་དེ་བསྟན་འཛིན་ལབ་ནས་མིང་བཏགས་ས་གི་གཞི་རེད་པས་ལབ་ན། འཇུག་གཞི་རེད་ལབ་ཀྱི་རེད་བ་ང་ཚོས། ར་ཁོ་རང་བསྟན་འཛིན་ལབ་པའི་མིང་འཇུག་གི་ཡོད་རེད་བ། འཇུག་ལབ་ན་ད་མདོར་བསྡུས་ན་བསྟན་འཛིན་ལབ་ཡོང་དུས་ང་ཚོའི་བློ་ལ་སྤུ་གུ་དེ་ཤར་གྱི་ཡོད་རེད་བ། ཨ་ནི་ཡིན་ན་སྤུ་གུ་དེ་བསྟན་འཛིན་ལབ་པའི་མིང་བཏགས་ས་གི་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་རེད་པས་ལབ་ན། མ་རེད། ག་ཅི་ལབ་ན་དེ་ཡིན་ན་བསྟན་འཛིན་ལབ་ནས་མིང་མ་བཏགས་པའི་སྔ་རོལ་ནས་ཁོ་རང་མཐོང་ཡོང་དུས་བསྟན་འཛིན་ལབ་དུས་བློ་ལ་སྐྱེ་བ་རེད་བ། བློ་ལ་ཤར་བ་ར། མ་བཏགས་སྔོན་ནས་ཁོ་བསྟན་འཛིན་ཡིན་ལབ་ཤར་བ་ར། དེ་ཙང་ད་འོན་ཏེ་གི་སྟོང་བ་དེ་རྟོགས་ན་སེམས་ཙམ་པའི་སྟོང་ཉིད་རྟོགས་ཡོད་ན་ད་དེ་མ་རེད། འདི་གཟུགས་གཟུགས་ལབ་ཡ་དེ་ཆོས་ཀྱི་བདག་མེད་དང་འབྲེལ་བ་ཡོད་མ་རེད་བ། དེ་རེད། ཆོས་ཀྱི་བདག་མེད་དང་འབྲེལ་བ་ཡོད་རེད། འདི་གཏན་ཚིགས་ལ་གསུངས་ན་ཡང་གང་ཟག་ཆགས་པ་མ་རེད། ད་གཏན་ཚིགས་ཕར་བཞག་ཚར་བ་དེ་ཟེར། མ་རེད། ད་ལྟ་དེ་སྤུ་གུ་ཅིག་སྐྱེས་ན་ལབ་དུས་ག་ལ་གང་ཟག་ཆགས་པ་མ་རེད་བ། མ་རེད། ད་འདི་དཔེ་མཚོན་ཙམ་རེད་རྣམ་རྒྱལ་ལགས། ངས་འདི་ཨ་ལས། སྤུ་གུ་འདི་རང་དེ་འདྲའི་སྐད་ཤེས་མེད། ད་དཔེ་བྱས་ན་ང་ཚོ་དེ་རིང་འཕྲུལ་ཆས་གསར་པ་ཅིག་བཟོས་པ་ཆ་བཞག་རེད་བ། འདི་ལ་ང་ཚོ་གི་ག་ལབ་རེད། ད་ཅིག་ཨའི་ཕོན་ཡིན་ན་རེད་བ། ཨའི་ཕོན་ལབ་ཡ་དེ་ལ་ཨའི་ཕོན་ལབ་ནས་མིང་མ་བཏགས་པ་སྔོན་ལ་རེད་བ། ཁོ་རང་ཡོད་རེད་བ། ཡོད་ཆོག་གི་རེད་བ། ཡིན་ན་ཁོ་རང་ལ་ཨའི་ཕོན་མིང་མ་བཏགས་སྔོན་ལ་ཁོ་རང་ཨའི་ཕོན་བཏགས་ས་གི་གཞི་རང་གི་མཚན་ཉིད་གྲུབ་པ་རེད་མ་རེད་ཅེས་ཡིན། ད་བསྟན་འཛིན་ལ་མིང་བཏགས་གཅིག་པ་གཅིག་རྐྱང་འགྲོ་རེད་བ། ལབ་ནས་ཨའི་ཕོན་ལབ་ནས་མིང་བཏགས་ཚར་དུས་ཨའི་ཕོན་ལབ་ཡོང་དུས་ང་ཚོ་ད་རང་འཕྲུལ་ཆས་དེ་བློ་ལ་ཤར་གྱི་འདུག་བ། དེ་འདྲའི་གི་འཕྲུལ་ཆས་ཡོད་པ་བྱས་རེད་བ། ཡིན་ན་གལ་སྲིད་ཁོ་རང་ཨའི་ཕོན་ལབ་ས་གི་མིང་བཏགས་ས་གི་གཞི་རེད་དམ་མ་རེད་ལབ་ན་རེད་ལབ་དགོས་རེད་བ། ལབ་ན་ཨའི་ཕོན་ལབ་ཡོང་དུས་ཁོ་རང་བློ་ལ་ཤར་གྱི་འདུག་བ། ད་ཁོ་རང་ཨའི་ཕོན་ལབ་སའི་གི་མིང་བཏགས་སའི་གི་གཞི་དེ་རང་མཚན་ཉིད་གྲུབ་པ་རེད་པས་ལབ་ན། ཨ་ནི་འདི་ཡིན་ན་ཨའི་ཕོན་ལབ་ནས་མིང་མ་བཏགས་སྔོན་ནས་ཁོ་རང་མཐོང་བ་དང་ཨའི་ཕོན་ལབ་ནས་ཅིག་བློ་ལ་ཤར་བ་རེད། དེ་འདྲའི་ཤར་གི་མི་འདུག་ཨ་ཟེར། ད་དེ་འདྲའི་ཅིག་བསམ་བཏང་སྟངས་ཅིག་ཡོད་རེད་བ། ཡིན་ན་ངས་འདི་ལ་དོགས་པ་ཅིག་ཞུ་དགོས། ད་དྲི་བ་ག་རེ་ལབ་ན། དེ་འདྲའི་ཅིག་གོ་བ་ཆགས་ཀྱི་འདུག་ང་ཚོ་ལ། ཨའི་ཕོན་ལབ་ཡ་དེ་ལ་ཨའི་ཕོན་ལབ་ནས་མིང་མ་བཏགས་སྔོན་ནས་ཨའི་ཕོན་མ་མིང་བཏགས་ཀྱི་མ་རེད་ཁོ་རང་ངོས་ནས་ང་ལབ་ཀྱི་མ་རེད། ད་དེའི་གོ་བ་ཆགས་པའི་ཐོག་ནས་ཨའི་ཕོན་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་རེད་ལབ་ཅིག་གོ་བ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་འོ་འདི་ག་འདྲས་ག་འདྲས་ཆགས་ཡོད་ན་བསམ་གྱི་འདུག་འདི་ག་ལ་འདི་ར་འདི་སེམས་ཙམ་པ་གི་ཆོས་ཀྱི་བདག་མེད་ཡིན་ན་ར། འདི་ད་ང་ཚོ་གོ་ལས་སླ་པོ་ཚོར་གྱི་འདུག་འདི་ད་ཉིད་ནས་ཧ་གོ་ར་མི་སྲིད་པ་ནི་ར། འདི་མ་རེད། སེམས་ཙམ་པ་གི་ཆོས་ཀྱི་བདག་མེད་ལས་སླ་པོ་ཞིག་རྟོགས་ཡ་ཡོད་མ་ར། དེ་རེད། བདེན་པ་རེད། འདི་ཚོ་ངས་བསམ་ན་འདི་མ་རེད་བསམ་གྱི་འདུག་ད་འདི་འདི་རེད། དཔེར་ཆ་བཞག་ན་གོམ་པ་དང་པོའི་ཚོད་རུ་ཅིག་ར། ད་ང་ཚོས་ཀྱི་ཅིག་བསམ་བློ་བཏང་ཡས་ཀྱི་གོམ་པ་དང་པོ་འདི་རེད་ཟེར་བ། དཔེར་ཆ་ན་དོན་དམ་དཔྱོད་བྱེད་ཀྱི་བློ་ནང་ལོགས་ལ་བཏང་ཡོང་དུས་ང་ཚོས་ཀྱི་ཅིག་མེ་ཏོག་འདི་ག་རེ་རེད་ཤག་ལབ་དུས་མེ་ཏོག་འདི་རྡུལ་ཕྲན་གྱིས་གྲུབ་ཤག་ལབ་ཡོང་དུས་མེ་ཏོག་བརླག་འགྲོ་གི་འདུག་ཨ། ཡིན་ན་རྡུལ་ཕྲན་ལྷག་གི་འདུག་ཨ། འདི་ང་ཚོའི་དབུ་མ་པའི་ལུགས་ཀྱི་དོན་དམ་བདེན་པ་རེད་པས་ལབ་ན་མ་རེད་ལབ་ཀྱི་འདུག་ཨ། ལབ་ན་ད་ལྟའི་ང་ཚོ་རྡུལ་ཕྲན་བློ་ལ་ཤར་གྱི་འདུག་ཟེར་ལབ་ཀྱི་འདུག་ཨ། དེ་ཡིན་ཙང་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་བློ་ལ་ཤར་ཡོད་མ་རེད་བ་ད་དུང་། དེ་ཡིན་ཙང་འདི་ནང་བཞིན་བྱས་ཀྱི་ཡིན་ན་མེ་ཏོག་དེ་རྡུལ་ཕྲན་གྱིས་གྲུབ་པ་རེད་ལབ་ཡོང་དུས་མེ་ཏོག་དེ་ཡལ་འགྲོ་དུས་སྟོང་ཉིད་ཀྱི་ཕྱོགས་ལ་གོམ་པ་སྤོ་དགོས་རེད་བ། སྟོང་ཉིད་ལ་སླེབས་ཡོད་མ་རེད། ཡིན་ན་གོམ་པ་སྤོ་གི་འདུག་ཨ། དེ་ནང་བཞིན་ད་ལྟ་ང་ཚོ་གི་ཅིག་ཨའི་ཕོན་གྱི་ད་ལྟ་དཔེ་ཅིག་འདུག་ཨ། ངས་བསམ་ན་འདི་གི་ཕྱོགས་ལ་འགྲོ་ཡས་ཀྱི་གོམ་པ་དང་པོ་རུ་ཞིག་རེད་བསམ་གི་འདུག་ད། རྨང་རིམ་གྱི་གོམ་པ་དང་པོ་བྱས། གཞན་ནས་ད་ད་ལྟ་འདི་བར་ལ་མང་པོ་འགྲོ་ད་ངས་བསམ་ན། སི་མི་ལ་རི་ཊི་ལྟ་ན་ར་ཟུར་ཟུར་ཞུ་བའི་སྒྲ་བརྗོད་རང་གི་མཚན་ཉིད་གྲུབ་པའི་སྟོང་པ་དང་དབུ་མ་ཐལ་འགྱུར་བ་གི་ར་ཨ་ནི་རང་གི་མཚན་ཉིད་གྲུབ་པའི་སྟོང་པ་ར་རྟོག་པས་བཏགས་ཙམ་གཅིག་པུ་རྟོག་པས་བཏགས་ཙམ་རྟོག་པས་བཏགས་ཙམ་ཡིན་པ་ར་རང་གི་མཚན་ཉིད་གྲུབ་པའི་སྟོང་པ་ལ་དེ་ཙམ་པ་ད་ད་ལྟ་སེམས་ཙམ་པ་གི་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་དུ་ལ་དུས་སྒྲ་དེ་གཅིག་པུ་གསུང་གི་འདུག་ཨ་ནི་འདི་དབུ་མ་ཐལ་འགྱུར་བ་རང་གི་མཚན་ཉིད་གྲུབ་པ་གཅིག་པོ་ཆགས་ཀྱི་འདུག་ཐལ་འགྱུར་བ་དང་འདི་ད་ལྟ་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་པ་ར། ཡིན་ནའི་ཁོ་ཚོ་གི་སྒྲ་དེ་རང་གི་མཚན་ཉིད་གྲུབ་པའི་སྟོང་པ་རེད་ལབ་ཀྱི་འདུག་ནི་ཐལ་འགྱུར་བ་ལ་ཏིས་ཅིག་སྣོན་པ་བརྒྱབ་ན་ཐལ་འགྱུར་བ་གི་དགག་བྱ་ལམ་སང་ཆགས་འགྲོ་གི་འདུག་ལའིཀ་དབུ་མ་ཐལ་འགྱུར་བ་ལ་སི་ཊེ་པིང་སི་ཊོན་འདྲ་བོ་ཆགས་ཡོད་ན་བསམ་སོང་། རེད་རེད། ངས་བསམ་སེམས་ཙམ་པ་འདི་དབུ་མ་ཐལ་འགྱུར་བའི་ཕྱོགས་འགྲོ་ཡས་ཀྱི་ད་འདི་གོམ་པ་གཅིག་ཡིན་པ་ད་ཏན་ཏན་རོ། སེམས་ཙམ་པ་བྱས་དབུ་མ་རང་རྒྱུད་པ། ཡིན་ན་ད་ལྟ་དེ་ལ་ཡང་ཅིག་ག་རེ་གཟབ་གཟབ་བྱེད་དགོས་མེད་ན་བསམ་གྱི་འདུག་ལབ་ན་ད་ལྟ་རང་གི་མཚན་ཉིད་གྲུབ་པ་ལབ་ཡས་དེ་ཡང་སེམས་ཙམ་པའི་ལུགས་ཀྱི་རང་མཚན་ཉིད་གྲུབ་སྟངས་དེ་དང་དབུ་མ་པའི་ལུགས་ཀྱི་རང་མཚན་ཉིད་གྲུབ་སྟངས་དེ་ག་མ་རེད་བ། ཡང་དེ་གཉིས་བར་ཡོང་གི་ར། ཨོ་དེ་འདྲས་བྱས། རེད་རེད། ད་ལྟ་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞིར་རང་གི་མཚན་ཉིད་གྲུབ་པའི་སྟོང་པ་ལབ་ཡོང་དུས། འདི་ལ་ད་ལྟ་གནད་འགག་འདི་ཅིག་ཡོད་རེད། འཇུག་གཞི་ལབ་མི་འདུག་ཨ། འཇུག་གཞིར་ལབ་འདུག་ཨ། འདི་ལ་ལ་དོན་གྱི་ཕྲད་ད་ལྟ་ར་ཅིག་ཡོད་རེད། འདི་ལ་ཡོད་ཨ། འདི་ཡོད་དགོས་པ་འདི་ལ་རྒྱུ་མཚན་ཡོད་གསུངས་རེད། གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་པ་ལབ་ན་འདི་དང་ཕལ་ཆེར། གཟུགས་གཟུགས་ཞེས་པའི་འཇུག་གཞི་རེད་བ། གཟུགས་དེ་གཟུགས་ཞེས་པའི་འཇུག་གཞི་རེད། ཨ་ནི་འདི་རང་གི་མཚན་ཉིད་གྲུབ་པའི་སྟོང་པ་རེད་ལབ་ན་དེའི་གོ་བ་ཅིག་ཡོད་རེད་བ། གཟུགས་གཟུགས་ཞེས་པའི་འཇུག་གཞིར་རང་གི་མཚན་ཉིད་གྲུབ་པའི་སྟོང་པ་ལབ་ན། ཡང་གོ་བ་ལེན་སྟངས་གཉིས་པ་ཅིག་ཡོད་གསུངས་རེད་ད། ད་དེ་ང་རང་བློ་ལ་ག་འདྲ་ཤར་ལབ་ན་གཟུགས་དེ། གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞིར་ལབ་ཡོང་དུས། གཟུགས་དེ་གཟུགས་ལབ་ཡས་ཀྱི་ཐ་སྙད་བཏགས་སའི་གི་གཞི་ལ་ག་འདྲས་འགྲོ་གི་འདུག་རེད་བ། གཞི་ལ་འགྲོ་སྟངས་ཅིག་ཡོད་རེད་བ། གཞི་ཆགས་སྟངས་ཅིག་ཡོད་རེད་བ། དེ་སྐད་ཆ་བཤད་ཀྱི་ཡོད་ས་རེད། ཨ་ནི་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པ་སྟོང་པ་ལབ་ན། གཟུགས་དེ་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རེད་པས། ཡིན་ན། གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ཡིན་པ་དེ་རང་གི་མཚན་ཉིད་གྲུབ་པ་རེད་པས་ལབ་བྱས། ཡང་གོ་བ་གཅིག་འདུག་དེ་ཡིན་ཙང་ར་དེ་ར་འདྲ་དེ་སྦྱར་དགོས་ཡ་དེ་ལ་དགོས་པ་ཡོད་གསུངས་འདུག་ད་དེ་ད་ལྟ་དེ་ནང་སྟོན་གྱི་རེད། ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་ལྟ་ཐུབ་ན་རེད་བ། དེ་ནང་མང་པོ་ཅིག་གསུངས་ཡོད་རེད། དེ་དམིགས་བསལ་གྱི་ད་ལྟ་དཔེར་ཆ་བཞག་ན་མདོ་སྡེ་པའི་ལུགས་ལ་རེད་བ། ཨ་ནི་ད་དེ་འདྲའི་སྐད་ཆ་ཡོད་ཆོག་གི་རེད་བ། དཔེར་ཆ་བཞག་ན་ག་ལབ་དགོས་རེད། ད་ངས་དེ་དཔེ་མཚོན་ཡག་པོ་ཅིག་བཞག་ཐུབ་རེད་ལྟ་བ་རེད་བ། ད་དེ་དེ་འདྲའི་སྐད་ཆ་ཅིག་ཡོད་རེད། དཔེར་ཆ་བཞག་ན་བུམ་པ་འདྲ་བོ་ཅིག་ཡིན་ན་བུམ་པའི་རང་ལྡོག་ལབ་ཀྱི་རེད་བ། བུམ་པའི་རང་ལྡོག་ལབ་ན་རྟོག་པ་ལ་སྣང་ཡས་ཀྱི་ཆ་དེ་རེད་བ། ལྡོག་པ་དེ་རེད་བ། བུམ་པའི་རང་ལྡོག་རྟོག་པས་བཏགས་ཙམ་ཡིན་ན་ཡང་། ཨ་ནི་བུམ་པའི་གཞི་ལྡོག་གཞི་ལྡོག་ལབ་ན་མཚན་གཞི་རེད་བ། མཚན་གཞི་ལབ་ནི་ད་དཔེ་བཞག་པ་རེད་བ། གསེར་གྱི་བུམ་པ་ཟངས་ཀྱི་བུམ་པ་ལབ་བྱས། འདི་ལ་རང་མཚན་ཡིན་ཟེར་གྱི་ད་མདོ་སྡེ་པའི་གི་འདོད་ཚུལ་དེ་འདྲས་ཅིག་ཡོད་རེད། བུམ་པའི་རང་ལྡོག་ལ་སྤྱི་མཚན་ཡོད་ན་ཡང་བུམ་པའི་གཞི་ལྡོག་ལ་རང་མཚན་ཡོད་པ་དང་མི་འགལ་ལབ་ནས་གསུངས་ཡོད་རེད། དྲང་ངེས་ལེགས་བཤད་སྙིང་པོ་ན། ད་འདི་ཏོག་ཙམ་རྙོག་དྲ་ཚ་པོ་ཅིག་འདུག་ང་རང་ཆ་ཚང་གོ་ཐུབ་ཀྱི་མེད་གང་ཞིག་རེད་བ། དེ་ཡིན་ཙང་འདི་དང་སེམས་ཙམ་པའི་ལུགས་ཀྱི་ད་ལྟ་བུམ་པ། བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཡང་མིན་ན་བུམ་པ་རྟོག་པའི་ཞེན་གཞིར་དེ་འདྲའི་ལབ་ཆོག་གི་འདུག་བ། བུམ་པ་འདི་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པས་སྟོང་པ་ལབ་ནས་གཅིག་པ་གཅིག་རྐྱང་གོ་གི་ཡོད་ས་རེད། འདི་ད་ལྟ་ད་གིན་འདི་དང་མཚུངས་ཀྱི་མེད། མདོ་སྡེ་པ་གཞན་པ་འདི་ལབ་ན་མདོ་སྡེ་པ་ཡིས་ཨ་ནི་སེམས་ཙམ་པའི་གི་ད་ལྟ་སྟོང་ཉིད་རྟོགས་འགྲོ་གི་རེད་བ། གལ་སྲིད་འདི་གཉིས་གོ་བ་གཅིག་པ་ཡིན་ན། དཔེ་བྱས་ན་བུམ་པ་ལ་བྱས་བུམ་པའི་སྤྱི་གཅིག་བཞག་ཡ་ཡོད་རེད་བ། ཨ་ནི་བུམ་པ་ཚང་མ་ལ་ཁྱབ་བསྡད་མཁན་སྤྱི་གཅིག་བཞག་ཡ་ཡོད་རེད་བ། གསེར་གྱི་བུམ་པ་དང་ཟངས་ཀྱི་བུམ་པ་ལ་ཁྱབ་བསྡད་མཁན། དེ་འདྲའི་གི་སྤྱི་གི་བུམ་པ་དེ་སྤྱི་མཚན་རེད་བ། སྤྱི་མཚན་ལབ་ན་རྟག་པ་རེད་བ། རྟོག་པས་བཏགས་ཙམ་རེད་བ། མདོ་སྡེ་པའི་ལུགས་ལ་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་རེད་བ། དེ་འདྲའི་གི་སྤྱིའི་བུམ་པ་དེ་རྟོག་པས་བཏགས་ཙམ་དུ་གྲུབ་པ་རེད་ཤག་ལབ་ན་རྟོག་པས་བཏགས་ཙམ་དུ་གྲུབ་པ་ལབ་ན། མདོར་བསྡུས་ན་རང་མཚན་དུ་མ་གྲུབ་པ་རེད་བ། རང་མཚན་དུ་མ་གྲུབ་པ། དེ་ལ་ཡིན་དུས་སེམས་ཙམ་པའི་གི་ད་ལྟ་བཤད་ཡ་དེ་འདྲ་བོ་འགྲོ་གི་འདུག་ཡིན་པ་ཡིན་ན། བུམ་པའི་སྤྱི་དེ་རང་མཚན་སྤྱི་མཚན་ཡིན་ན་ཡང་བུམ་པའི་བྱེ་བྲག་དེ་ཨ་ནི་ག་ལབ་དགོས་རེད། རང་མཚན་ཡིན་ལབ་བྱས་མདོ་སྡེ་པས་ཁས་ལེན་གྱི་འདུག་བ། ཨ་ནི་དེ་ལ་ཡིན་ན་ཨ་ནི་ད་ལྟ་བུམ་པའི་སྤྱི་དེ་སྤྱི་མཚན་ཡིན་པ་དེ་དང་སེམས་ཙམ་པའི་གི་ད་ལྟ་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པས་སྟོང་པ་ལབ་ཡ་དེ་གོ་བ་གཅིག་ལ་བབས་ན་ཨ་ནི་འགྲིག་མ་རེད་ཟེར་ན་འདི་མདོ་སྡེ་པས་གི་རྟོགས་ཀྱི་འདུག་བ། དེ་འདྲའི་ཅིག་རྩོད་པ་ཅིག་ཡོད་རེད་རོ། ཡང་དེ་འདྲའི་རུ་ཅིག་ད་གང་ལྟར་ཡིན་ང་ད་ལྟ་གསལ་པོ་རྩ་བ་ཉིད་དྲན་མི་འདུག་མ་ལྟ་བྱེད་རྒྱུ་རིང་པོ་འགྲོ་རོ། ཡིན་ན་འདི་གཟིགས་འདོད་ཡོད་ན་རོ། ད་ལྟ་དྲང་ངེས་ནང་ལ་གསལ་པོ་ཐོན་གྱི་ཡོད་ཟེར། ད་འདི་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ལབ་ཡ་འདི་དང་འབྲེལ་བྱས་དོགས་གཅོད་ད་ལྟ་མི་འདུག་སྟོང་ཉིད་གཏན་ལ་ཕབ་ཚུལ། ཡིན་ན་ད་མདོར་བསྡུས་ན། རང་ག་ལ་ཁྲིད་ཐུབ་རེད་འོན་ཏེ། ཨོ་ད་འདི་ང་གང་ཞིག་ད་ང་ཁྲིད་ཐུབ་ཡ་ད་ང་རྩ་བ་ཉིད་ནས་ནུས་པ་མེད། ག་ལ་ན་ངས། ང་ཚོ་ད་ཀློག་ན་མགོ་ཚོས་དེ་འདྲ་རེད་མི་འདུག་ངས་འདི་ནོར་བ་མང་པོ་ཞིག་ལབ་རོ། ཨ་ནི་གོ་བ་ནོར་བ་ཆགས། ཨ་ནི་ཕྱོགས་ཐམས་ཅད་ནས་ཨ་ནི་ང་ཚོ་དེ་ཕྱིར་ད་ཡིན་ན་ག་རེ་ཞུ་རེད། འདི་གོ་བ་ཆགས་ཡ་འདི་གལ་ཆེན་པོ་ཡིན་ས་རེད་རོ། ཡིན་ན་འདི་གོ་བ་ཆགས་པ་ལ་ད་ང་ཚོ་རིམ་པ་ག་ལེར་བྱས་ནས་སྤོ་དགོས་ཟེར་གོམ་པ་འདི། ད་ལྟ་ཨ་ཅག་ལགས་གསུངས་པ་ནང་བཞིན་ད་ལྟ་ང་ཚོ་འདི་ཡོད་རེད་བ། གང་ཟག་ཅིག་ལ་ཨ་ནི་བསྟན་འཛིན་ལབ་ནས་མིང་མ་བཏགས་པའི་སྔོན་ལ་གང་ཟག་དེ་བསྟན་འཛིན་རེད་དམ་མ་རེད། མེད་ན་གང་ཟག་དེ་བསྟན་འཛིན་ལབ་ས་གི་མིང་བཏགས་ས་གི་གཞི་ག་འདྲས་བྱས་ནས་ཆགས་རེད་ལབ་དྲི་བ་ཅིག་སླེབས་ཀྱི་འདུག་འོ་ད་དེ་གལ་ཆེན་པོ་ཞིག་ཡིན་ཟེར། དེ་བསམ་བློ་བཏང་བསམ་བློ་བཏང་། འདི་རྟོགས་པ་ཡིན་ན་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་རྟོགས་ཀྱི་རེད་པས་གཅིག་བྱས། གཉིས་པ་ནས་འདི་ཨ་ནི་མདོ་སྡེ་པ་ཡིས་རྟོགས་ཀྱི་མ་རེད་པས་ཟེར་བ། འདི་ཙམ་གྱིས་མདོ་སྡེ་པ་ཡིས་རྟོགས་དགོས་ཡ་རེད་ཞུ་དོ། མདོ་སྡེ་པ་ཡིས་ཁས་ལེན་གྱི་རེད་བ། གལ་སྲིད་མདོ་སྡེ་པས་འདི་ཁས་ལེན་གྱི་མེད་ན་ཁས་མ་ལེན་སྟངས་ག་འདྲས་རེད་ཟེར་བ། མདོ་སྡེ་པས་ད་ལྟ་བསྟན་འཛིན་བསྟན་འཛིན་ཞེས་པའི་མིང་བཏགས་ས་གི་གཞི་ཡིན་སྟངས་འདི་དང་སེམས་ཙམ་པའི་གི་བཞག་སྟངས་འདི་ལ་ཁྱད་པར་ཡོད་རེད་པས་ཟེར་བ། དེའི་ཐོག་ནས་དགོངས་པ་བཞེས་ཡོད་ས་རེད། ཨ་ནི་དེ་ནས་ཏོག་ཙམ་ཕྲ་རུ་ཕྲ་རུ་འགྲོ། གང་ལྟར་ཡང་ནི་འདིའི་གོ་བ་དེ་ཨ་ནི་ད་མདོར་བསྡུས་ན་རེད་བ། ད་ངས་གོ་བ་དངོས་དུ་ལབ་མེད་རེད་བ། ཡིན་ན་གོ་བ་རགས་པ་འགྲོ་ཅིག་ང་ལ་ད་ནོར་ཡོད་སྲིད་རེད་བ། ཡིན་ན་ང་ག་འདྲ་འགྲོ་ཤག་ལབ་ན། བུམ་པ་དེ་བུམ་པ་ལབ་ས་གི་མིང་བཏགས་ས་ཡིན་དུས་རེད་བ། བུམ་པ་བུམ་པའི་མིང་བཏགས་ས་ལབ་ན་ང་ཚོས་ག་ལབ་དགོས་རེད་ད། མདོར་བསྡུས་ན་བུམ་པ་དེ་བུམ་པ་ལབ་ནས་མིང་བཏགས་ཡོང་དུས་ང་ཚོའི་བློ་ལ་ག་རེ་ཤར་གྱི་འདུག་ལབ་དགོས་རེད་ད། མདོར་བསྡུས་ན་རེད་བ། ང་ཚོའི་བློ་ལ་ཤར་བསྡད་ཀྱི་ད་རྣམ་པ་ཅིག་ལབ་ན་རེད། ག་རེ་ཤར་བ་ཡིན་ན་དེ་བློ་ལ་ཤར་ས་དེ་ག་རེ་རེད་ཟེར་བ། བློ་ལ་ཤར་ས་དེ་བུམ་པ་རེད་ལབ་རེད་བ། ད་བློ་ལ་ཤར་ཡ་དེ་བུམ་པ་དེ་དེ་འདྲའི་གི་ང་ཚོའི་གི་ཅིག་མིང་བཏགས་ས་གི་གཞི་རེད་པས་ལབ་ན་རེད་ལབ་ཀྱི་རེད་བ། འདི་ཡིན་པ་ཡིན་ན་འདི་ག་འདྲས་བྱས་ནས་རེད་ཤག་ཟེར་བ། ང་ཚོའི་བློ་ལ་ག་འདྲས་ཤར་གྱི་འདུག་ང་ཚོའི་བློ་ལ་བུམ་པ་ཤར་གྱི་འདུག་ཨ་ནི་བུམ་པ་ཁོ་རང་ཅིག་དེ་འདྲའི་ཕྱོགས་ཀྱི་ཆ་ཡོད་པ་ཤར་གྱི་འདུག་ད་ཅིག་ཁྱབ་བསྡད་རྒྱུ་རགས་པ་ཅིག་ཤར་གྱི་འདུག་ཨ་ནི་ད་དུང་རྒྱ་ཆེ་རུ་བཏང་ན་རེད་བ། ཨ་ནི་བུམ་པ་ཕྱི་རོལ་དོན་དུ་གྲུབ་པ་འདྲ་བོ་ཅིག་ཤར་གྱི་འདུག་ད་གལ་སྲིད་ང་ཚོའི་བློ་ལ་ཤར་བསྡད་ཀྱི་བུམ་པ་རགས་པ། ཨ་ནི་ཅིག་ཁོ་རང་ཁོ་རང་ཅིག་ད་དེ་འདྲའི་གི་ཆུ་ཁྱེར་གྱི་ནུས་པ་ཡོད་མཁན། བུམ་པ་སྐྱེ་ཡོད་པ། འགག་པ་ཡོད་པ། དབྱིབས་དང་ཁ་དོག་ཡོད་པ། དེ་ཚང་མ་ཁོ་རང་གི་རང་གི་མཚན་ཉིད་གྲུབ་བསྡད་པའི་ཅིག་བུམ་པ་དེ་འདྲའི་ཅིག་ཡོད་པ་ཡིན་ན། ང་ཚོ་ལ་སྣང་བ་ནང་བཞིན་ཅིག་ཡོད་ན། ཨ་ནི་བུམ་པ་ཕྱི་རོལ་དོན་དུ་གྲུབ་དགོས་མེད་ན་བསམ་ཡས་ཀྱི་ད་ང་ལ་ཚོར་བ་དེ་འདྲ་ཞིག་སླེབས་ཀྱི་འདུག་གལ་སྲིད་དེ་གཉིས་འབྲེལ་བ་ཐུབ་ཡས་ཀྱི་ཐབས་ཤེས་བཏང་ན་ད། ག་ལབ་ན་བུམ་པ་བུམ་པ་ཞེས་པའི་མིང་ད་བུམ་པ་འདི་བུམ་པ་ཞེས་པའི་མིང་འཇུག་པའི་གཞི་ཡིན་མིན་ལབ་དུས་དང་པོ་དེ་བུམ་པ་གཞན་དབང་དེ་རེད་བ། དེ་ཚོ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ལབ་ཡོང་དུས་དང་པོ་དེ་ངས་བསམ་ན་གཞན་དབང་རེད་བསམ་གྱི་འདུག་རེད་བ། གཞན་དབང་གཟུགས་དེ་ཨ་ནི་གཟུགས་ཀུན་བཏགས་པའི་གཟུགས་ཀྱི་ཨ་ནི་ད་ཀུན་བཏགས་པའི་གཟུགས་ཀྱི་མིང་འདི་འཇུག་ད་ཀུན་བཏགས་པའི་གཟུགས་ལབ་ན་མི་འདུག་གཟུགས་ཞེས་པའི་མིང་འདི་འཇུག་ས་ཀྱི་གཞི་རེད་པས། མདོར་བསྡུས་ན་གཞན་དབང་འདི་ཀུན་བཏགས་པའི་ངོ་བོ་ལ་རང་གི་མཚན་ཉིད་གྲུབ་ཡོད་རེད་པས་ལབ་ཀྱི་དྲི་བ་འདི་རེད་བ། ཨ་ནི་གལ་སྲིད་འདི་གྲུབ་ཡོད་ན། ཨ་ནི་ང་ཚོ་ལ་ཀུན་བཏགས་པའི་གཟུགས་འདི་ཀུན་བཏགས་པའི་གཟུགས་ཀྱི་ད་ང་ཚོ་དཔེ་བཞག་ན་བུམ་པ་འདི་ང་ཚོ་བློ་ལ་ག་འདྲ་ཤར་གི་འདུག་ང་ཚོས་ག་རེ་ཀུན་བཏགས་ཀྱི་ཡོད་རེད། རེད་བ། ང་ཚོ་ཡི་ཕྱི་རོལ་དོན་དུ་གྲུབ་པ་ཅིག་ཀུན་བཏགས་ཀྱི་ཡོད་རེད་བས། ག་ལ་ང་ཚོ་ལ་སྣང་བ་འདི་ང་ཚོས་ཕལ་ཆེར་ཀུན་བཏགས་ཀྱི་ཡོད་རེད་བ། ང་ཚོ་ལ་ག་འདྲའི་སྣང་བ་ཅིག་ཀུན་བཏགས་ཀྱི་ཡོད་རེད་བ། དེ་ཡིན་ཙང་སྣང་སྟངས་ག་འདྲ་འདུག་ཕྱི་རོལ་དོན་དུ་གྲུབ་པ་ཅིག་སྣང་གི་འདུག་བས། ད་དེ་འདྲ་ཡིན་པ་ན་ཨ་ནི་དེ་འདྲས་ང་ཚོའི་གི་ཀུན་བཏགས་ས་གི་གཞི་འདི་བུམ་པ་འདི་ག་ལབ་རེད། ཀུན་བཏགས་ས་གི་གཞི་རེད་བ། འདི་རེད་ལབ་རེད་བ། ཡིན་ན་ཀུན་བཏགས་ས་གི་གཞི་འདི་ལ་བུམ་པ་འདི་ཀུན་བཏགས་ས་གི་གཞི་འདི་ལ་གཞན་དབང་བུམ་པ་འདི་ཀུན་བཏགས་ས་གི་གཞི་ལ་རང་གི་མཚན་ཉིད་ཀྱིས་གྲུབ་ན་ཁོ་རང་ཀུན་བཏགས་ས་གི་གཞི། ད་ང་རང་ལ་དང་འཁྲུལ་འགྲོ། ཁོ་རང་ཀུན་བཏགས་འདི་གི་ངོ་བོ་ལ་གྲུབ་དགོས་རེད་བ། མདོར་བསྡུས་ན། རེད་བ། རང་གི་མཚན་ཉིད་ཀྱིས་གྲུབ་ན་ཀུན་བཏགས་ཀྱི་ངོ་བོ་ལ་ཡིན་དགོས་རེད། ཀུན་བཏགས་པ་འདི་གི་ངོ་བོ་ལ་ཡིན་དགོས་རེད། ཡིན་ན་ང་ཚོ་ཡི་ཇི་ལྟར་ཀུན་བཏགས་པ་ནང་བཞིན་གྱི་གནས་ཚུལ་ལ་ཡིན་དགོས་རེད་བ། ཡིན་ན་ཕྱི་རོལ་དོན་དུ་གྲུབ་དགོས་ཀྱི་རེད། གཟུང་འཛིན་རྫས་གཞན་དུ་གྲུབ་དགོས་ཀྱི་རེད། ད་འདི་ཚང་མ་ཕལ་ཆེར་འདི་འདྲའི་འབྲེལ་བ་ཐུག་གི་མེད་ན་བསམ་གྱི་འདུག་ར། ཡིན་ན་ད་འདི་ཏོག་ཙམ་དཀའ་ངལ་འདུག་ག་ལབ་ན་འདི་ཡིན་ཡིན་བསམ་རོགས། ཡང་ཅིག་ཕྱོགས་གཞན་པ་ནས་ཡང་ཅིག་བསམ་བཏང་ཡོང་དུས་ཡང་འདི་གོ་བ་ཏག་ཏག་ཆགས་ཀྱི་ཡོད་ན་བསམ་པའི་ཡང་དོགས་པ་སླེབས་འདུག་ཡིན་ཙང་འདི་ངས་འགྲིག་རེད་ད་རྩ་བ་ཉིད་ནས་ཞུ་གི་མེད་ར། ཡིན་ན་ད་ང་རང་གིས་ཨུ་ཚུགས་བརྒྱབ་ནས་ཅིག་བཤད་ན་དེ་འདྲའི་འགྲོ་ཅིག་འགྲོ་ཡ་མེད་ན་བསམ་གྱི་འདུག་འོ་འདི་དགོངས་པ་བཞེས་གནང་དང་། འདི་ཏན་ཏན་གནད་འགག་ཆེན་པོ་ཡིན་ས་རེད། ཨ་ནི་ཏོག་ཙམ་མགོ་རྙོག་པོ་ཡིན་ས་རེད་རོ། ད་ལྟ་དེ་ན་ཨ་ནི་ད་ལྟ་འདི་གཟིགས་འདོད་ཡོད་ན་ད་ལྟ་འདི་དགེ་བཤེས་དཔལ་ལྡན་གྲགས་པ་རིན་པོ་ཆེས་ད་ལྟ་འདིའི་ཐོག་ལ་བཀའ་ཆོས་གནང་པ་ཅིག་དེ་འདྲའི་བརྙན་ཅིག་གཟིགས་ཡ་འདུག་ར། དྲང་ངེས་ལེགས་བཤད་སྙིང་པོ་ཅིག་ར། འོ་དྲང་ངེས་ལེགས་བཤད་སྙིང་པོ་ཆ་ཚང་མི་འདུག་སེམས་ཙམ་པའི་སྐོར་མ་གཏོགས་མི་འདུག་ཡིན་ན་ད་ལྟ་ང་ཚོ་སེམས་ཙམ་པའི་སྐོར་བཤད་བསྡད་ར། འདི་གཟིགས་འདོད་ཡོད་ན་ངས་ད་ལྟ་འདི་ཤེར་བྱེད་ཆོག་ར། སྐར་མ་གཅིག་ཞོག་ངས་འདི། ཨ་ལེ་འོ། འདི་ངས་ལིང་འདི་ད་ལྟ་བཏང་ཆོག་ལ་ང་ཚོ་ཆེཊ་ནང་ལ། Thank you. འདི་ཕྱི་ལོ་1990ལོ་ལ་ཡིན་ས་རེད། ད་དེ་འདྲའི་འགྲོ་བཞིན་ལ་ཅིག་འདི་ཐོག་ལ་བཀའ་ཆོས་གནང་ཡིན་ཟེར་བ། ཨོ་ཁེ། ཡོང་ངས་དེ་ལ་བཏང་བཞག་ཡོད། ཨ་ནི་ད་ལྟ་དེ་Meridian Trust ཟེར་ནས་ཁོ་རང་ཚོ་སྔོན་མ་དེ་འདྲའི་initiative ད་ལྟ་ཁོ་རང་ཚོ་ལས་འགུལ་ཡག་པོ་ཞེ་པོ་ཅིག་སྤེལ་ཡིན་ས་རེད། དེ་ནང་ལ་ད་ལྟ་དགེ་བཤེས་དཔལ་ལྡན་གྲགས་པ་རིན་པོ་ཆེ་རེད། ཨ་ནི་གཞན་པ་སྐྱེ་བོ་དམ་པ་མང་པོ་ཅིག་གིས་དེ་འདྲའི་དཔེ་ཁྲིད་གནང་བཞག་ག་ལབ་རེད། དེ་འདྲའི་དཔེ་ཁྲིད་གནང་བཞག་རྒྱུ་དེ་འདྲའི་མང་པོ་ཞིག་དེ་ནང་ལ་བཅུག་བཞག་ར། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཡང་གཞན་པ་དེ་འདྲའི་གཟིགས་འདོད་ཡོད་ན་གཟིགས་ཆོག་ར། འོ་འདི་ངས་ལིང་དེ་ད་ལྟ་ཆེཊ་ནང་བཏང་བཞག་ཡོད། ནི་གཟིགས་འདོད་ཡོད་ན་འདི་ལིང་དེ་ལ་གཟིགས་རོགས་གནང་། ཨོ་ཁེ། དེ་འདྲ་བྱས་ན་ར། ད་དེ་རིང་ང་ཚོ་ད་བགྲོ་གླེང་ཡག་པོ་རུ་བྱུང་། དེ་ཡག་པོ་འདུག་ག་ལབ་ན། ད་དེ་འདྲ་རེད་ལབ་འདུག་དེ་རིང་ང་ཚོ་ཡང་ཅིག་གསར་པ་ཅིག་ཐོན་སོང་། ད་རྣམ་རྒྱལ་ལགས་ཀྱིས་ད་ལྟ་བུམ་པའི་བུམ་འཛིན་མིག་ཤེས་ཀྱི་སྔོན་ལ་བུམ་པ་ཡོད་རེད་ལབ་ཡོང་དུས། དེ་འདྲའི་གི་འདོད་ཚུལ་མི་འདྲ་བ་རུ་ཅིག་སླེབས། ད་ང་ཚོ་ཡང་ཅིག་རྟགས་གསལ་བཏང་ཡ་འགྲོ་ལབ་ན་མིན། ད་རྟགས་གསལ་རང་དུ་མ་རེད་བ། ཡིན་ན་དྲི་བ་དྲིས་ལན་ལྷུག་པོ་བྱེད་ཡས་ཀྱི་ཡང་གོ་སྐབས་ཡག་པོ་བྱུང་གི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་སེམས་ཙམ་པའི་ལྟ་བ་རེད། འདི་ཡན་ཆད་ཀྱི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་ལྟ་བ་འདི་ཚོ་ཕལ་ཆེར་ང་ཚོ་ཅིག་ཉན་བསྡད་ར། དཔེ་ཆ་ཀློག་བསྡད་ནས་ཅིག་སོ་སོ་གི་དཔྱད་པ་ཞེ་དྲག་བྱས་མ་རག་ན་ཞུ་གོ་བ་ཆགས་དཔེ་ཁག་པོ་ཡིན་ཟེར་ར། ཨ་ནི་གོ་བ་ཆགས་ཀྱི་ཡོད་བསམ་ན་ཡང་གོ་བ་ལོག་པ་ཆགས། ཨ་ནི་གོ་བ་ལོག་པ་ད་ག་རང་ལ་གོམས་འདྲིས་བསྟེན། ཨ་ནི་ད་ག་རང་གིས་ཨ་ནི་ཅིག་ག་ལབ་རེད། ད་དེ་འདྲའི་སྒང་ལ་ཅིག་ཡང་དག་པའི་ལྟ་བའི་གོ་བ་ཆགས་ཡས་ཀྱི་ཐོག་ལ་འགྲོ་ཡས་འདི་དངོས་གནས་ཁག་པོ་ཡིན་ཟེར་ར། དེ་འདྲའི་འགྲོ་ཚོར་གི་འདུག་དེ་ཡིན་ཙང་ང་ཚོ་བགྲོ་གླེང་ལྷུག་པོ་ཡོང་ཡས་འདི་གཅིག་གཅིག་པ་ག་ལབ་རེད་ཅིག་ད་ཚང་མས་ད་མཁྱེན་གྱི་རེད་ལབ་དགོས་མི་འདུག་ཡིན་ན་ང་ཚོ་གཅིག་གཅིག་ལ་སྐྱོན་བརྗོད་བྱེད་དགོས་སྐད་ཆ་གང་ཡང་མ་རེད་བ། གཅིག་དཔྱད་པ་བྱེད་ཡོང་དུས་ཨ་ནི་ཚང་མས་ཀྱིས་གང་ཐུབ་ཐུབ་ཅིག་གསལ་པོ་ཆགས་ཡས་ཀྱི་རེ་བ་འགྲོ་གི་རེད་བ། འོ་དེ་འདྲ་བྱས་ནས་འདི་ན་བགྲོ་གླེང་བྱེད་ཡས་ཀྱི་དམིགས་ཡུལ་དེ་འདྲ་ཅིག་རེད་ཞུ་ཡས་ཡིན། ཨོ་ཁེ། དེ་འདྲ་རེ་བ་བྱས། ཨ་ནི་དེ་རིང་དེ་ལ་མཚམས་བཞག་པ་ཡིན་ན་ཡག་པོ་བྱུང་སོང་དྲན་འདུག་སྐར་མ་ཞུ་ན་ཨ་ནི་འདི་མཇུག་གི་སྨོན་ལམ་འདི་ཨ་ནི་འདོན་ཡ་ཡིན། སྐར་མ་ཞུ། ཨོ་རོགས་པ་ལགས་ཞུ་དེ་ཞོར་ལ་ང་གསལ་བསྒྲགས་ཅིག་བྱེད་ཆོག་ཅེས། ཨ་ལ་ལགས་སོ་ལགས་སོ། ཡིན་ན་ང་ཚོ་འདི་རྒྱ་གར་གྱི་ཆུ་ཚོད་10 མཚན་ཆུ་ཚོད་12་ཆགས་སུད་སི་ལ་ཆུ་ཚོད་8་པ་ཆགས་ཀྱི་འདུག་ར། ཨ་ནི་ང་ཚོ་ད་རིང་ནས་བཟུང་ཨ་ནི་བསྡུས་གྲྭ་ལྟ་ཡ་ག་རེ་དཔེ་ཆ་ཞིག་ཡ་འདི་བོད་ཁང་གི་ཆབ་འདི་བྱེད་དང་ཆབ་དཔེ་ཅིག་འདུག་ཨ། འོན་ཏེ་གཞི་བཟུང་གི་ནི་དཔེ་ཆ་17་བར་དུ་ད་རིང་ འདི་བྱས་རེད། ཕར་ཚུར་སྔོན་ལ་དེ་ཞིག་ལྟ་ར་སོ་སོ་ཨ་ནི་དེ་ལ་ཕར་ཚུར་རྩོད་པ་འགོ་བཙུགས་ཡ་དེ་འདྲ་དེ་འདྲ་བགྲོ་གླེང་འདྲ་བོ་ཅིག་ངས་ཞུས་འདྲ་བོ་ཅིག་ཨ་ལས་མགོན་པོ་ལགས་ཀྱིས་འདི་གོ་སྒྲིག་གནང་གི་ཡོད་རེད། ད་ལྟ་ང་ཚོ་དེ་ཡང་ང་ཚོ་ཕྱི་པོ་དེ་ལ་སུད་སི་ནང་ཕྱི་པོ་ཆགས་ཀྱི་འདུག་ཆུ་ཚོད་8་པ་ལ། ཨ་ནི་ཕྱི་དུས་སུད་སི་གི་དུས་ཚོད་ཕྱི་སོང་ང་ཚོ་མི་ལྔ་དྲུག་ཞིག་མ་ཞིག་མེད་ར། ཨ་ནི་ཡང་ཁེ་ན་ཌ་དང་ཡང་དུས་ཚོད་ཁོང་ཚོ་དུས་ཚོད་ཡང་ཉིན་གུང་ཆགས་འགྲོ་གི་འདུག་ཁོང་ཚོ་ཡང་དུས་ཚོད་ན་ཨ་ནི་ཕན་ན་ཅིག་ར་འདི་འདྲ་བྱས་ནས། ཨ་ལས་ལགས་སོ། དེ་ག་རེ་སྒང་ལ་བགྲོ་གླེང་གནང་ཡ་རེད། བསྡུས་གྲྭ་སྒང་ལ་གསུངས་རེད། བསྡུས་གྲྭ། བསྡུས་གྲྭ་ཆུང་ང་ད་ལྟ་དཔེ་ཆ་ཅིག་ད་ལྟ་ཨིན་སྐད་དང་བོད་སྐད་གཉིས་ནང་བོད་ཁང་གི་ཅིག་ཕྱག་དཔེ་ཅིག་ད་དེ་རིང་དེ་ཅིག་སོང་། དཔེ་ཡག་པོ་དཔེ་ཡག་པོ། རེད་རེད། རྣམ་པ་ལྷན་རྒྱས་ཚོ་གལ་སྲིད་དེ་ནང་མཉམ་ཞུགས་གནང་འདོད་ཡོད་ན་ཨ་ནི་ཕེབས་ཐུབ་ན་ཡག་པོ། ད་དེ་རྟགས་གསལ་རང་བཏང་ཡ་རོ། ཡག་པོ་འདུག་རེད་རེད། ད་ག་རང་། ཨོ་ཁེ་ཨོ་ཁེ། ཨ་འདི་ད་མགོན་པོ་ལགས་བྱུང་ན་ད་ལྟ་འདི་ནང་ཝ་ཊི་སེབ་གུ་རུབ་ནང་གསལ་བསྒྲགས་བྱས་པ་ཡིན་ན་ཕལ་ཆེར་གཞན་པ་ཕེབས་མཁན་ཡོད་ཀྱི་རེད་ད། གལ་སྲིད་ཁྱེད་རང་ ལགས་སོ། ངས་བྱེད་འདོད་ཡོད་ན་ར། ལགས་སོ། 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 ཡ་ཡ། ཐུགས་རྗེ་ཆེ་ར། ད་འདི་ག་རེ་བསྡུས་གྲྭ་རིགས་ལམ་བོད་ཡིག་ནང་བྱས་རེད་ཨིན་ཇི་ནང་། ད་ལྟ་དེབ་འདི་ཨིན་ཇི་དང་བོད་ཡིག་གཉིས་ཀ་སྒང་ལ་འདུག་ར། ད་ལྟ་འདི་ངས་དེབ་འདི་ཤེར་བྱེད་ར། བོད་ཁང་གི་འདི་རིང་རག་སོང་། ཨ་ལས། PDF འདི་ངས་བཏང་ཡིན་གོ། ཨ་ནི་འདི་ཤེས་སོང་། ནམ་རྒྱུན་ཁོང་ཚོ་བོད་ཁང་ནས་ཨིན་ཇི་ནང་གཅིག་པུ་ཁྲིད་དགོས་ར། བོད་ཡིག་ནང་ལ་སོ་སོ་ཡོད་རེད། འདི་མར་དཔེ་ཆ་འདི་ནང་བོད་ཡིག་དང་དེབ་ཨིན་ཇི་གཉིས་ཀ་འདུག་ཡང་རྡོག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 ་རེད་ཤག་ར། གཉིས་ཀ་གཉིས་པེ་ར་ལལ་སྦྱར་ཤག་གཉིས་ཀ་སེ་ལན་གཅིག་དང་གཅིག་བཙགས་བཞག་ཤག་འདུག་བྱས་ནས་ངས་འདི་ཤེར་བྱེད་དགོས་ར། ཡང་འདི་བོད་ཁང་གི་འདི་རེད་མི་འདུག་ར། ཡང་བོད་ཁང་གི་ཤེར་བྱེད་ཤག་འདི་ཤོག་གཞན་པ་གཅིག་བྱེད་ཤག་ལགས་སོ། ཐུགས་རྗེ་ཆེ། ངས་ཀྱི་ལན་བཞག་ལགས་སོ། ཚེ་རིང་། ཡག་པོ་འདུག་དཔེ། འདི་ལས་འགུལ་ཡག་པོ་ཞུ་འདུག་དམིགས་བསལ་བསྡུས་གྲྭ་ལྟ་ཐུབ་འདུག་དཔེ་ཡག་པོ་ཡོད་ར། རེད་རེད། ཐུགས་རྗེ་ཆེ། ཨོ་ཁེ། ཨ་ནི་ང་ཚོ་ད་མཇུག་གི་སྨོན་ལམ་འདི་མཛད་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་དགེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་། ཅི་ཡང་མི་རྟག་འཛིན་ནུས་ཤོག་སྨོན་ལམ་སློབ་པའི་དགེ་བས་བསྟན་པ་ལ། ཁོ་བོའི་རྣ་མཆོག་སུ་རྗེས་སུ་སྨིན་ཏེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩེ་ནས་གཅོད་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་དེ་རིང་ཕེབས་གནང་བ་ཐུགས་རྗེ་ཆེ། ཨ་ནི་སླར་ཡང་རྗེས་མ་བདུན་ཕྲག་རྗེས་ཡོང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།